དུས་རྟག་ཏུ་དབུ་རྒྱན་དུས་རྟག་ཏུ་བྱ། འདིས་རི་དྭགས་རྣམས་ཀྱི་སྐུ་མདོག་ཕྱག་རྒྱ་རྣམས། རི་དྭགས་རྣམས་ཀྱི་སྐུ་མདོག་ཕྱག་ན་དབང་ཕྱོགས་ནས་འབྱུང་བ་ལྟར་དུ་ཡུམ་དང་བཅས་པ་གོ་ན་ལེགས་སོ་སྙམ་མོ། དེ་ལྟར་དབང་བསྐུར་བའི་གེགས་ནི་གེགས་དང་གཞི་མ་དང་གེགས་དང་ཞི་བ་དང་ཐ་མལ་གྱི་སྣང་ཞེན་སེལ་བ་དང་། བཟླས་སྒོམ་གྱི་སྣོད་དུ་རུང་བ་དང་། ཞི་སོགས་ཀྱི་ལས་འགྲུབ་པ་དང་། བྱང་ཆུབ་སེམས་ཉམས་པར་སྤོང་བ་དང་། དམ་ཚིག་སྡོམ་པ་ཉམས་པར་སྤོང་བ་དང་། མ་འོངས་པ་ལ་སངས་རྒྱས་ཀྱི་དབང་བསྐུར་བའི་དགོས་པ་ཡོད་པ་དང་། ད་དབང་བསྐུར་རྒྱ་ཁྱབ་བྱེད་པའི་དགོས་པ་དེ་རེད། བཟླས་སྒོམ་གྱི་སྣོད་དུ་རུང་བ་དང་། ཞི་སོགས་ཀྱི་ལས་འགྲུབ་པ་དང་། བྱང་ཆུབ་སེམས་ཉམས་པར་སྤོང་བ་དང་། དམ་ཚིག་ཏུ་སྡོམ་པ་ཉམས་པར་སྤོང་བ་དང་། མ་འོངས་པ་ལ་སངས་རྒྱས་ཀྱི་དབང་བསྐུར་བའི་དགོས་པ་ཡོད་པ་དང་། རི་དྭགས་ཀྱི་འདས་དུས་སུ་བསོད་ནམས་འགྲུབ་པའི་ལག་རྗེས་འཇོག་པར་གསུངས་སོ། ད་ནི་ད་གོ་ནོ་ནི་བསམ་པར་ཡོད་ལ་ནོ་ནི་བསམ་པར་ཡོད། ཡང་དབང་ལྷ་རྣམས་ལ་ཆོས་ཉན་པའི་དབང་ལྷ་རྣམས་ལ་ཆོས་ཉན་པའི་གསོལ་བ་བཏབ་པའི་གོ་ལ་ཡི་གེ་སྟེ། དབང་ནི་ཤེས་པ་ཅན། དེ་ནི་སྟོན་དབང་པོ་ཅིག་ནང་མ་ལ་པ་ཅི་ཙོགས་ཟེར་ཏེ་དབང་ལྷ་ཚོ་ལ་དབང་བསྐུར་ཞུ་བའི་དོན་དུ་ཆོས་ཉན་ཞུ་བ་རེད་ད། ནི་དབང་ལྷ་རྣམས་ལ་ཆོས་ཉན་པའི་གསོལ་བ་བཏབ་པ་དང་། གོང་ས་མ་བྱེད་ཀྱི་དགེ་འབྲས་སྤངས་ནས་ཤོག་ཅེས་སྤངས་ནས་ལུས་པོ་ནི་ཡུལ་ལ་བརྩོན་པའི་འཁོར་ལོ་ཞིག་ལྷ་དང་མི་དབང་པོའི་དབང་དེ། མཁའ་འགྲོ་མ་ཡུམ་གྱི་ལྷ་མོ་ལ་ཡུམ་ཞིག་དང་ཕག་མོས་བུམ་པ་དང་ཐོད་པ་བདུད་རྩིས་བཀང་བ་ཐོབ་པའི་ཚོགས་དང་ནི་ཞུ་བའི་ཚུལ་བཞིན་དུ་རང་ལ་དབང་བསྐུར། དབང་གི་རྒྱུ་དང་རྫས་གང་དྲི་མ་ཐམས་ཅད་དང་རང་ཡང་ཉོན་དང་རང་ཡང་ཉོན་དང་ལུས་ཀྱི་ལྷ་རྣམས་བདེ་བ་ཆེན་པོ་དང་ཡིད་དུ་གྱུར། ཆོས་རང་ལ་ཡང་ལུས་པ་ལ་གཙོ་བོ་ཡང་ཉོན་དང་འཁོར་ལོ་འཁོར་གྱི་ལྷ་སོ་སོ་ལ་ལྷ་རང་རང་གི་ལུས་དག་ལ་དབུ་བརྒྱན་པར་གྱུར། དབང་ལྷ་རྣམས་རང་ལ་ཐིམ་པའི་ཆོ་ག་ཞིག་སླའོ། སྤྲོ་ན་འདིར་ལུས་ཡིད་བ་སོ་དང་དབང་བཞི་རྣམ་པར་ཞུ་ན་ཟབ་བོ། གཉིས་པ་དབང་བསྐུར་ཇི་ལྟར་ན་དབང་ལྷ་རྣམས་ལ་ཆོས་ཉན་པའི་གསོལ་བ་འདེབས་པ་དང་ཆོ་ག་དག་ལ་དབང་ལྷ་རིགས་ལྔ་དབང་ལྷ་རིགས་ལྔ་དབང་གི་བསྐུལ་བ་དག་ལ་ཞི་བའི་བར་བརྩོན་པའི་འཁོར་ལོ་སོགས་ཉེ་འཁོར་མི་དབང་བསྐུར་བའི་གོང་མ་སྟེ་ཡུམ་ཞིག་དང་ཕག་མོ་བུམ་པའམ་ཐོད་པ་བདུད་རྩིས་བཀང་བ་ནས་ཇི་ལྟར་བ་ཞིག་ཏུ་ཞིག་རང་ལ་དབང་བསྐུར་དབང་གི་སྒྱུ་ལུས་གང་དྲི་མ་དང་རང་ཡང་རང་ཡུལ་ན་ལུས་ཀྱི་ལྷ་རྣམས་བདེ་བ་ཆེན་པོ་ལེན་དུ་གྱུར་པ་སོགས་སྒྲུབ་ཐབས་དག་དང་སྤྲོ་ན་འདིར་ལུས་ཡིད་བ་སོ་དང་དབང་བཞི་ནི་འདི་ནི་ཟབ་པར་གསུངས། ད་འདི་གི་མི་གསལ་པོ་ནོར་མི་ཤེས་པ་གི་མི་འདུག་གསང་བ་གང་གི་ཐོག་སྟོན་ཚར། དེ་ཡང་ན་ཡོང་ལོང་ལོང་ལོང་བ་ཞེས་གསོལ་བ་འདེབས་པས། ནམ་མཁའ་སྤྱན་དྲངས་པ། ནམ་མཁའ་སྤྱན་དྲངས་པ་འཁོར་ལོ་སྟོན་པའི་དཀྱིལ་འཁོར་ཡོངས་རྫོགས། གཟུགས་འཁོར་ལོ་སྟོན་པའི་དཀྱིལ་འཁོར་ལ་ཞུགས་པས། ད་ལྟ་ནམ་མཁའ་ཞུགས་པའི་སྤྱན་དྲངས་པ་འཁོར་ལོ་སྟོན་པའི་དཀྱིལ་འཁོར་གྱི་ནི་དབང་ལྷ་ཡོངས་རྫོགས་དབང་ལྷ་རྣམས་ཀྱིས་ནི། ཁ་དོག་ལ་སོགས་པའི་གོང་ས་མ་བྱེད་ཀྱི་གེགས་བྱེད། དེ་ནས་དཔའ་བོ་ཅིག་ཁན་ཐོད་པ་དུམ་བུར་སོགས་དཔའ་བོ་རྣམས་ཀྱིས་ཤིས་པ་བྱེད། རི་དུམ་ལ་སོགས་དཔའ་མོ་ནི་རྡོ་རྗེ་གླུ་ལེན། ནམ་མཁའ་སྤྱན་དྲངས་དབང་ལྷ་སོགས་རེ་བ་དང་། ནམ་མཁའ་སྤྱན་དྲངས་དབང་ལྷ་གཙོ་བོ་ཧེ་རུ་ཀ་སྦྱོར་བ་དེས་དབང་བསྐུར་བའི་གོང་མ་མཛད། ནམ་མཁའ་སྤྱན་དྲངས་གཙོ་བོ་ཧེ་རུ་ཀ་དེ་དབང་བསྐུར་བའི་གོང་མ་མཛད། ནི་ནམ་མཁའ་སྤྱན་དྲངས་པའི་འཁོར་ལོ་སྟོན་པའི་འདི་སྙིང་པོ་རྣལ་འབྱོར་མ་བཞི་ཡོད་རེད་བ། མཁའ་འགྲོ་མ་ནག་མོ་དོན་གཉིས་མ་གཟུགས་ཅན་མ་བཞི་དང་བཞི་དང་། གཙོ་བོའི་ཡུམ་བདག་གཅིག་ཕག་མོ་དང་བཅས་པ་ལྔ་པོ་དེ། ནམ་མཁའ་ལ་ཡོད་པའི་ལྔ་པོ་དེ་རིན་པོ་ཆེ་བུམ་པའམ་ཐོད་པ་བདུད་རྩི་ལྔས་གང་བར་གསུངས་ནས། ཇི་ལྟར་བསམ་པ་དང་འདི་བཞིན་དུ་ལྷ་ཡི་གཟུགས་དང་གཞན་དང་ཁྲིད་ཡོད། ཇི་ལྟར་བསམ་པ་དང་འདི་སངས་རྒྱས་བཅོམ་ལྡན་འདས། དེ་ཡུམ་སྒྱུ་མ་ལྷ་མཛེས་ཀྱི་མངལ་ནས་སྐུ་བལྟམས་མ་ཐག་ཏུ། ཟེར་བ། ད་ཆ་དུ་བ་ཞེས་དུ་བ་སྟེ་ནུ་མ་ནས་ཚད་དུ། དེ་ནི་ཡུམ་སྒྱུ་མ་ལྷ་མཛེས་ཀྱི་གློ་གཡས་པ་ནས་སྐུ་བལྟམས་མ་ཐག་ཏུ་གནས་གཙང་མ་རིས་ཀྱི་ལྷ་ཚོས་སྐུ་ཁྲུས་གསོལ་རོ། ཐུན་མོང་སྣང་དུ་གནས་གཙང་མའི་ལྷ་ཚོས་སྐུ་ཁྲུས་གསོལ། ངེས་པ་དེ་ལ་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་བདུད་རྩིའི་ཆུས་དབང་བསྐུར་ཡོད་རེད། ཟེར་བ་དེ་ཡིན་ཙང་། དེ་ནི་གཞོན་ནུ་དོན་གྲུབ། ཡུམ་སྒྱུ་མ་ལྷ་མཛེས་ཀྱི་མངལ་ནས་སྐུ་བལྟམས་ནས་བལྟམས་མ་ཐག་ཏུ། དེ་ནི་ལྷ་ཚངས་པ་ལ་སོགས་པ་དང་། དེ་ནི་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་སྐུ་ཁྲུས་གསོལ་བ་དེ་བཞིན་དུ། དེ་རིང་ཡང་དེ་ནི་རང་ཉིད་པའི་ཡོན་ཏན་གྱི་ལྷ་ལ་སྐྱེས་མ་ཐག་པའི་འཁོར་ལོ་བདེ་མཆོག་ལྷ་ལ་སྐྱེས་སྐུར་བཞེངས་མ་ཐག་པའི། ཡུམ་དཔེར་ན་གཞོན་ནུ་དོན་གྲུབ་ཡུམ་སྒྱུ་མ་ལྷ་མཛེས་ཀྱི་མངལ་ནས་པའི་བ་ས་གློ་གཡས་པ་ནས་སྐུ་བལྟམས་མ་ཐག་པ་སོགས་ཀྱི་རང་ཉིད་ལྷ་སྐྱེས་མ་ཐག་པ་དེ་ལ། དེ་ནི་ལྷ་ཡི་ཆུ་ཟེར་བ་དེ། སྔགས་ཀྱི་ཆུ་རེད་བ། ལྷ་ཡི་ཆུ་ཟེར་བ་དེ། དེ་ནི་ལྷ་ཡུལ་ཆུ་རྐྱང་གི་སྦྱར་མ་རེད། ངས་དོན་དམ་པའི་ལྷ། དོན་དམ་པའི་སྔགས་སུ་དོན་དམ་པའི་ལྷ་ག་རེ་ཞུས་ཡིན་པ་ལྷ་ཡི་མེ་ཏོག་ཟེར། དོན་དམ་པའི་ལྷ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཀྱི་ཆུ། ཆུ་ནི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་བདུད་རྩི་ཆུའི་རྣམ་པར་ཤར་བ་དེ། དེ་ནི། སྔར་དེ་ནི་ལྷ་ཚངས་པ་དང་ལ་སོགས་པ་ནི་དེ་བཞིན་གཤེགས་པ་ལ་གཞོན་ནུ་དོན་གྲུབ་སྐུ་ཁྲུས་གསོལ་བ་དེ་བཞིན་དུ་བདག་གིས་ཀྱང་དེ་རིང་དེ་ནི་རིན་ཆེན་ཆོས་ཀྱི་བུ་ཞེས་པའི་འཁོར་ལོ་སྟོན་པའི་ལྷ་ལ་སྐྱེས་མ་ཐག་པ་དེ་ལ་འཁོར་ལོ་སྟོན་པའི་སྐུ་བཞེངས་མ་ཐག་པ་དེ་ལ་བདག་གིས་ཁྲུས་གསོལ་བར་བགྱིའོ་ཞེས། སྔོན་གསོལ་བ་བཏབ་ན་གསོལ་བ་བཏབ་ན་དེ་བཞིན་གཤེགས་པ་ཟེར་རོ། ཐམས་ཅད་ཟེར། གསོལ་བ་བཏབ་ན་དེ་བཞིན་གཤེགས་པ་ཐམས་ཅད་ཨ་བྷི་ཥིང་ཀ་ཏུ་དབང་བསྐུར་བ་ཟེར། ས་མ་ཡ་སོགས་དམ་ཚིག་རེད། ཤྲཱི་ཟེར་དཔལ་ཟེར། དེ་བཞིན་གཤེགས་པ་ཐམས་ཅད་དབང་བསྐུར་བའི། དེ་བཞིན་གཤེགས་པ་ཐམས་ཅད་དབང་བསྐུར་བའི་དམ་ཚིག་དཔལ་གྱི་ཆེད་དུ་གཞི་ཚུགས་བྱས། དེ་ཐམས་ཅད་དབང་བསྐུར་དམ་ཚིག་དཔལ་གྱི། དེ་བཞིན་གཤེགས་པ་ཐམས་ཅད་དབང་བསྐུར་བའི་དམ་ཚིག་ཡིན་ཅེས་པ་དང་། ཞེས་གསུངས་པའི་བདུད་རྩི་ཆུ་ཡིས་སྤྱི་བོ་ལ་དབང་བསྐུར། རང་དང་ལྷ་རྣམས་དང་། རང་འདུ་བྱེད་དང་བཅས་པ་ལྷ་ཐམས་ཅད་ལ་དབང་བསྐུར་བ་དེ་ནི། རང་འདུ་བྱེད་དང་བཅས་པ་ལྷ་ཐམས་ཅད་བདེ་བ་ཆེན་པོ་བདག་ཉིད་དུ་གྱུར། སྤྱི་བོ་ནས་སྐུ་ལ་ཞུགས། ཆུ་བའི་སྤྱི་གཙུག་ནས་མར་ཞུགས་པ་དེ། ཞུགས། ཆུའི་ལྷག་མ་སྤྱི་གཙུག་ནས་མར་ཡོངས་སུ་གྱུར་པ་ལས། ཆུའི་ལྷག་མ་ཡར་ལུས་པ་ཡོངས་སུ་གྱུར་པ་ལས། གཙོ་བོ་ལ་རྡོ་རྗེ་སེམས་དཔའ་ཟེར། ད་ཕྱི་ཡི་ཧེ་རུ་ཀ་དང་ནང་གི་ཧེ་རུ་ཀ་གཉིས་ཡོད་རེད་བ། ཕྱི་ཡི་ཧེ་རུ་ཀ་དང་ནང་གི་ཧེ་རུ་ཀ་གཉིས་ཀྱི་གཙོ་བོ་ལ་ཧེ་རུ་ཀ་དེ་རྡོ་རྗེ་སེམས་དཔའ་དབུ་བརྒྱན། ཕྱི་ཡི་ཧེ་རུ་ཀ་ཡུམ་དང་ནང་གི་ཧེ་རུ་ཀ་ཡུམ་གཉིས་པོ་དེ་ལ་ཕག་མོ། ཡུམ་ཕག་མོ་གཉིས་ལ་མི་བསྐྱོད་དབུ་བརྒྱན། ད་ལུས་དཀྱིལ་གྱི་མཁའ་འགྲོ་མ་བཞི་ལ་རིན་འབྱུང་། ཐུགས་ཀའི་ལྷ་རྣམས་ལ་མི་བསྐྱོད་པ་སྔོན་པོ། གསུང་གི་ལྷ་རྣམས་ལ་སྣང་བ་མཐའ་ཡས་དམར་པོ། སྐུ་གི་ལྷ་རྣམས་ལ་རྣམ་སྣང་དཀར་པོ། དམ་ཚིག་གི་ལྷ་རྣམས་ལ་དོན་ཡོད་གྲུབ་པ་ལྗང་གུ་དབུ་བརྒྱན་ཞིང་། ད་ལྷ་ཚོའི་སྐུ་མདོག་ཤ་འདྲ་འདི་རེད་བ། ད་འདི་བདེ་མཆོག་དབང་བཟང་ཡོད་མེད་ཀྱི་མི་བསྐྱོད་པ་ཤ་ཡིན་ན་མི་བསྐྱོད་པ་སྔོན་པོ། དེ་ནས་ཞལ་གཅིག་ཕྱག་གཉིས་ཀྱི་གཡས་རྡོ་རྗེ་དང་གཡོན་དྲིལ་བུ་འཛིན་པའི་ཡུམ་མཱ་མ་ཀཱི་སྔོན་པོ་གྲི་གུག་དང་ཐོད་པ་འཛིན་པ་མཆོད་པ། ད་སྐྱིལ་ཀྲུང་གིས་བཞུགས་པ་དང་། འོད་དཔག་མེད་དུ་ནས་དེ་ནི། འདི་ནི་རིན་འབྱུང་སེར་པོ། གཡས་རིན་པོ་ཆེ་དང་གཡོན་དྲིལ་བུ་འཛིན་པའི་ཡུམ་རིན་ཆེན་སྒྲོན་མ་སེར་མོ་གྲི་གུག་ཐོད་པ་འཛིན་པ་མཆོད། རིན་འབྱུང་དེ་ཚུལ། འོད་དཔག་མེད་དེ་དུ་ནི། གཡས་པདྨ་དང་གཡོན་སྐུ་མདོག་དམར་པོ་གཡས་པདྨ་དང་གཡོན་དྲིལ་བུ་འཛིན་པའི་ཡུམ་གོས་དཀར་མོ་དམར་པོ་གྲི་གུག་ཐོད་པ་འཛིན་པ་མཆོད། བོད་སྐྱིལ་ཀྲུང་བཞུགས་པ། དེ་ནས་དོན་གྲུབ་པ་ཐམས་ཅད་ལ་དོན་གྲུབ་ལྗང་གུ། གཡས་ནི་རལ་གྲི་དང་གཡོན་དྲིལ་བུ་འཛིན་པ་ཡུམ་དམ་ཚིག་སྒྲོལ་མ་ལྗང་གུ་གྲི་གུག་དང་ཐོད་པ་འཛིན་པ་མཆོད་པ། ཡང་ཞབས་སུ་སྐྱིལ་ཀྲུང་བཞུགས་པ། འོ་དེ་ཐམས་ཅད་ལྷ་ཐམས་ཅད་ད་བདེ་མཆོག་དམ་ཆོས་ནང་ཡོད་ནང་བཞིན་གཅིག་གིས་ཞལ་གཅིག་ཕྱག་གཉིས་གཡས་རིགས་སོ་སོའི་རང་རང་གི་ཕྱག་མཚན་བཟུང་གཡོན་དྲིལ་བུ་བཟུང་དེ་རང་རང་གི་ཡུམ་ལ་འཁྱུད་ཡུམ་གྲི་གུག་དང་ཐོད་པ་འཛིན་པ་མཆོད་པ། འདི་གཅིག་གིས་རེ་རེ་དབུ་བརྒྱན་དགོས་པ་ཅན། དབུ་བརྒྱན་ཏེ་དབང་ལ་ནི་དབང་ལྷ་ཐམས་ཅད་རང་ཉིད་ལ་ཐིམ་པ་ད། དབུ་རྒྱན་ཚར་དང་དེ་ནི་ནམ་མཁའ་སྤྱན་དྲངས་པ་ཧེ་རུ་ཀའི་དཀྱིལ་འཁོར་དབང་ལྷ་ཐམས་ཅད་རང་ཧེ་རུ་ཀ་ཡིན་པར་གསལ་བར་ཐིམ་པར་བསམ། ད་དེ་ནས་གོ་ཆ་24་པ་གོ་ཆ་གོ་24་པ་ཅན་ལ་དབང་བསྐུར་རྒྱས་འདེབས་ཟེར་དེ་གསུངས་སོ། ལྔ་པ་ཆོས་འདི་ལྷ་ཡི་འཁོར་ལོ་བསྒོམ་པ་ལ་གསུམ་སྟེ་མཆོད་པ་བསྟོད་པ་དཀྱིལ་འཁོར་བསྒོམ་པ་གསུམ་ཡོད་པ་རྣམས། དང་པོ་ནི། ད་འདི། ཞེས་ལུས་དཀྱིལ་གྱི་སྒྲུབ་ཐབས་སུ་སྔོན་འགྲོ་དེ་དག་མཆོད་པ་བྱིན་རླབས་བྱ་བ་ཤེས་ནས་འདིར་ཡང་བྱིན་རླབས་བྱ་བར་གསུངས་ཤིང་བྱིན་རླབས་ཀྱི་ཆོ་ག་འདིར་ཡང་གསུངས་སོ། དེ་ལྟར་ན་ཡིན་པ་ཕྱི་ཉིན་ནང་གཞུང་ནས་མཆོད་ཐབས་ནས་གཏོར་ཏེ་ཆུ་གསུམ་ཉེར་སྤྱོད་རོལ་མོ་རྣམས་སྔགས་དང་བྱིན་གྱིས་བརླབས། སྔགས་དང་སྤྱན་དྲངས་པ་ལྷ་མོ་ཡི་མཆོད་པ་སོགས་ལ་ཨོཾ་ཨ་ནུ་པ་ཏི་སྭཱ་ཧཱ་སོགས། ཨོཾ་པ་ཏི་སྭཱ་ཧཱ་སོགས། མེ་ཛ་མ་ན་པ་སོགས། ཨོཾ་མེ་ཛ་པི་ར་ཨོཾ་མེ་ཛ་ཤི་ཏ་ཨོཾ་སོགས། མེ་ཛ་པ་ཤ་ཨོཾ་མེ་ཛ་ནི་ཤོ་མེ་ཛ་ཨི་ནི་མེ་ཛ་ཨི་ནི་མེ་ཛ་ར་སོགས། ཨོཾ་མེ་ཛ་པ་ཤ་ཨོཾ་མེ་ཛ་དྷ་ནུ་ཞེས་རིག་མ་བཞིན་རིག་མ་16་ཀྱི་རྒྱས་པ་ནི་རིག་མ་16་ཀྱི་མཆོད། རིག་མ་16་ཀྱི་མཆོད་ཟེར་ཏེ། ད་འདི་ལ་མཆོད་པ་མོས་བྱ་བ་ལ་མཆོད་པ་བྱིན་རླབས་བྱ་བ་དུས་རྒྱུན་མ་བྱས་ནས་མཆོད་བྲིས་པ་དེ་མཆོད་པ་བྱིན་རླབས་བྱ་བ་གསུངས་ཡོད་རེད་དེ་བྱས་ན་ཕུན་སུམ་ཚོགས་ཡོད་རེད། འོ་ན་ང་ལ་ཚོགས་ཞིང་གི་མགོ་དེ་ལ་མཆོད་པ་བདག་བསྐྱེད་མཆོད་པ་བྱིན་རླབས་བྱས་ཚར་རེད་དུས་དགོས་པ་མི་འདུག་ག་སྙམ་ན། ང་ཚོགས་ཞིང་གི་མགོ་དེ་བདག་བསྐྱེད་མཆོད་པ་བྱིན་རླབས་བྱས་ཚར་ཡིན་ཙང་འདི་མཆོད་པ་བྱིན་རླབས་བསྐྱར་དུ་མ་བྱས་ནས་ཆད་པའི་སྐྱོན་ཡོད་མ་རེད། བྱས་ན་ཕུན་སུམ་ཚོགས་ཡིན་ལ་རེད། གང་ཡིན་ཟེར་ན། ང་ཚོགས་ཞིང་སྒང་ལ་མཆོད་པ་བྱིན་རླབས་བྱས་ཚར་ཏེ། སྐུ་གསུམ་ལམ་ཁྱེར་གྱི་མཆོད་པ་ཆོས་སྐུ་ལམ་ཁྱེར་སྒང་ལ་སྟོང་སྦྱང་བྱས་བསྡུས་ཚར་རེད་བ། སྐུ་གསུམ་ལམ་ཁྱེར་མཆོད་པ་ཆོས་སྐུ་འོད་གསལ་བ། མཆོད་པ་ཆོས་སྐུ་ལམ་ཁྱེར་སྒང་འོད་གསལ་སྟོང་པ་ངང་དུ་བསྡུས་ཚར་ཡིན་ཙང་བསྐྱར་དུ་འདི་གསལ་བཏབ་ནས་ནི་བྱིན་རླབས་བྱས་ན་ཕུན་སུམ་ཚོགས་པ་ཡིན་ལ་རེད། དཔེར་ན་འཇིགས་བྱེད་དང་བསྟོད་པ་སྒང་ལ་རང་ཉིད་འཇིགས་བྱེད་ཞེས་བྱ་ཉེ་བར་ཟ་ཅིང་མགོ་ལས་བདག་བསྐྱེད་མཆོད་པ་བྱིན་རླབས་བྱས་པ་རེད། དེ་དུས་གཤམ་གྱི་མཆོད་པ་བྱིན་རླབས་མགོ་དེ་ཡང་དུས་རྒྱུན་ཕལ་ཆེར་ག་ས་མཆོད་པ་འབུལ་བའི་མགོ་ནང་དུ་ལ་མཆོད་པ་བྱིན་རླབས་རྒྱག་གི་མ་རེད། ཡིན་ནའི་ད་བླ་མ་རྡོ་རྗེ་ཕྱག་བཞེས་ལ་ཡང་བྱིན་རླབས་རྒྱག་པའི་ཕྱག་བཞེས་ཡོད་དེ། ཡིན་ན་ད་ལྟ་ཞུས་པ་ནང་བཞིན་སྔར་བྱིན་རླབས་རྒྱག་བཞག་དེ་ཆོས་སྐུ་ལམ་ཁྱེར་སྒང་ལ་འོད་གསལ་བསྡུས་ཚར་ཡིན་ཙང་ད་རེས་བསྐྱར་དུ་མཆོད་པ་གསལ་བཏབ་ནས་བྱིན་རླབས་བསྐྱར་དུ་བྱས་ན་ཡག་ག་ཡོང་གི་རེད་གསུངས། རྒྱག་གི་སྐྱོན་གྱི་རེད། ཨ་ནི་ད་ག་ན་འདུག་རྗེས་ལུས་ཀྱི་དུར་ཁྲོད་ཟུང་མ་འགྲོ་བཞིན་དུ་མཆོད་པ་བྱིན་རླབས་བྱ་བ་ཤེས་ནས་འདིར་ཡང་བྱིན་རླབས་བྱ་བར་གསུངས་ཤིང་། བྱིན་རླབས་ཀྱི་ཆོ་ག་འདི་ཡང་འདི་ཆོ་ག་ཡང་འདིར་གསུངས་སོ། དེ་ལྟར་ན་ཡིན་པ་ཞིག་ནང་བྱུང་བ་ནི་ད་ཡང་ཆོས་མཆོད་པ་བྱིན་རླབས་དང་བདག་བསྐྱེད་མཆོད་པ་བྱིན་རླབས་དེ་ཁ་སང་སྔ་མ་ཞུས་ནང་བཞིན་མཆོད་ཡོན་ཞབས་བསིལ་ཞལ་ཟས་ཀྱི་ཆུ་གསུམ་སྔོན་དུ་འགྲོ་བའི་མཆོད་པ་དེ་བྱིན་གྱིས་བརླབས། ཁ་སང་བྱིན་གྱིས་བརླབས། སྔགས་དང་བྱིན་གྱིས་བརླབས། དེ་ནས་མཆོད་པའི་ལྷག་མ་དེ་འབུལ་རྒྱུ་རེད། བླ་མ་ལ་སོགས་པའི་བ་དང་རང་བྱུང་དངོས་པོ་མ་བ་དང་མ་ཡི་སོན་ཉིད་བྱུང་། ཉིད་བྱུང་གནས་ཆོས་ཉིད་བྱུང་ནས་བྱ་བ་ཅི་འདུག་ཟེར་མ་དང་འདྲ་ལ། ཡང་སྤྱན་དྲངས་ལ་མཆོད་པ་ལྷག་མ་ནི་མཆོད་པ་སོགས་ལ་དེའི་རིང་བདག་ཉིད་ཆེན་པོའི་ས་བོན། དེ་བདག་ཉིད་ཆེན་པོའི་ས་བོན་དང་འབྲེལ་པ་མཐའ་གཅིག་ཏུ་གསུངས་པ་དང་མཆོད་པའི་སྐབས་དང་ཐུན་མཚམས་ཀྱི་རྣལ་འབྱོར། མཆོད་པའི་སྐབས་དང་ཐུན་མཚམས་ཀྱི་རྣལ་འབྱོར་རྣམས་ལ་མཁོ་བའི་མཆོད་པ་ལྷག་མ་སྒོམ་ཚུལ་ནི། ཕྱི་ནང་གཟུགས་ཀྱི་སྐྱེ་མཆེད་དུ་མྱུར་དུ་གྱུར་པར་ཐུགས་རྡོ་རྗེ་མ་ལག་པའི་པདྨ་འཇམ་པའི་མེ་ལོང་བཟུང་ནས་ཞི་བའི་མིག་གིས་ལྟ་ཞིང་མུ་ཏིག་གི་ཆུན་པོ་འཆང་བ། ལག་པའི་པདྨ་འཇམ་པའི་མེ་ལོང་བཟུང་ནས་ཞི་བའི་མིག་གིས་ལྟ་ཞིང་མུ་ཏིག་གི་ཆུན་པོ་འཆང་བ། ནུ་མ་རྒྱས་ཤིང་འབུར་བ་ལ་བར་གཏོགས་པ། གོས་ཅུང་ཟད་བྲེས་ཤིང་རོ་སྨད་མཛེས་པར་སྟོན་པར་བསམ། དེ་བཞིན་དུ་སྒྲ་རྣམས་ཞུ་ལན་དུས་ཀྱི་སྐུ་ཡི་མཛད་པ་དེ་ལྟར་རོ། དེ་བཞིན་དུ་སྒྲ་རྣམས་སྒྲ་དང་དབྱངས་རླུང་སྙན་ནི་རླུང་སྙན་པ་ནི་ཅི་སྟེ་དབང་གི་སྒྲ་སྒྲོག་པར་བྱེད་པ་དང་། དེ་ནས་དུས་རྡོ་རྗེ་མ་ག་རེ་བྱས་ནོར་བུ་ནི་འདུག་གོ་བོ་ན་ཨ་ཀར་དང་སྲིན་ནག་སྤྲིན་གྱི་སྙིང་པོ་ལ་ག་བུར་ལ་སོགས་པའི་དེའི་ཁ་ཕྱོགས་ཀྱི་དྲི་བཟང་པོ་ཁྱབ་པར་བྱེད་པ་སྐྱེས་པ་དང་། ཁྱབ་པར་བྱེད་པ་སྐྱེས་པ་དང་རོ་རྣམས་རོ་དང་བྱེད་པ་སྲིན་མོ་ལ་སོགས་པ། རིམ་པ་བཞིན་སྣོད་དང་ རོ་སྣ་ཚོགས་ལ་གང་བ་དང་། རོ་སྣ་ཚོགས་གང་བ་ལྷ་ཡི་བདུད་རྩིས་གང་བའི་བུམ་པ་བསམ་པ་དང་། རེག་བྱ་ནི་རེག་བྱ་རྡོ་རྗེ་མ་སེམས་དང་ཡིད་ཅན་མ་ཁྲོ་གཉེར་གསུམ་ཡིན་པས། འདི་ནི་ཁྲོ་གཉེར་མ་ཡིན་པའི་ཡི་གེ་ན་ཅན་ནི། ཡིན་པ་ཅིག་རེད། ཤུགས་ཡག་པོ་འདུག་གསལ་པོ་ཡོད་ན་ངས་འདི་བཏོན་མ་གཏོགས། ད་ལྟ་དེང་སང་འདོད་པ་ཡོད་པ་དེ་ངས་འདུག་ཁྱབ་ཟིན་པའི་དཔེ་དེ་ལ་པར་ལོག་བཏང་རེད། ད་ནི་ངས་འདི་ཡང་དེ་སྔོན་མ་བོད་ལ་ཡང་འཛུགས་མ་བརྒྱབ་གོང་ལ་དཔེ་ཆ་ས་ཆུ་ལོ་ལ་འཛུགས་བརྒྱབ་པ་འཛུགས་མ་བརྒྱབ་གོང་ལ་དཔེ་ཆ་པར་མང་པོ་བརྒྱབ་ཚར་དུས་དུས་བརྒྱབ་བཞག་དང་སྔོན་མ་དང་མ་དང་ཏོག་ཙམ་བོད་ཀྱི་པར་རྗེས་མ་ཚོ་ལ་འཛུགས་བརྒྱབ་ཚར་ཡིན་པ་དག་པོ་ཡོད་རེད། འོན་ཏེ་པར་བཀོད་ཡག་པར་ལོག་གཏོང་ཡག་དེ་འདི་བོད་པར་རྗེས་མ་ཚོ་ལ་བསྟན་བྱས་པ་མ་གཏོགས་བོད་པར་རྙིང་པ་ད་ནི་ངས་འདི་བསྟན་འདི་འཛུགས་མ་བརྒྱབ་གོང་པར་ཡི་གེ་དེ་པར་ལོག་གཏོང་བྱས་ཡོད་མ་རེད། ཡིན་ན་ཁྲོ་གཉེར་བྱ་བ་དེ་ཁྲོ་གཉེར་བསྟན་བྱས། ད་འཛུགས་བརྒྱབ་ཚུལ་དེ་ཁྲོ་གཉེར་ཡིན་གྱི་རེད་ཟེར། རེད་རེད། རེག་བྱ་ནི་རེག་བྱ་རྡོ་རྗེ་མ། རེག་བྱ་རྡོ་རྗེ་མ་སེམས་དང་ཡིད་ཅན་མ་ཁྲོ་གཉེར་ཟེར། ཁྲོ་གཉེར་གསུམ་གྱི་ལ་སྐེད་པ་ལ་ཕར་སྙེ་མ་གསུམ་གྱི། སྐེད་པ་ལ་སྙེ་མ་གསུམ་གྱི་རི་མོས་ཟིན་པ་ཁྲོ་གཉེར་ཟེར། དེ་ནི་མིང་ཁྲོ་གཉེར་བསྟན་ཅིང་། ཁྲོ་གཉེར་གསུམ་གྱི་མཛད་པ་སྐེད་པ་ཤིན་ཏུ་ཕྲ་བ་ལྟེ་བ་ཡངས་ཤིང་གཡས་སུ་འཁྱིལ་བ། རོ་སྨད་དང་འདོམས་སྟུག་པ། ལུས། ལྟེ་བ་ཡངས་ཤིང་གཡས་སུ་འཁྱིལ་བ། རོ་སྨད་དང་འདོམས་སྟུག་པ། ལུས་ལྡན་ཞིང་སྒེག་པ། ཐམས་ཅད་ཀྱང་ཞིང་དུ་ཞིང་ཆགས་པའི་མིག་གིས་བལྟ་བར་བསམ་པ་གསུངས་ཏེ། མེ་ཏོག་མ་ལ་སོགས་པའི་མཆོད་པ་རྣམས་ལ་གཞན་ལས་རིམ་གྱིས་འབྱུང་ཞིང་གཞན་ཡང་ཏིང་འཛིན་པའི་རྣམ་པར་གསུངས་འབྱུང་བ་ན་གདོང་བསྐུལ་བ་ན་དེ་ལྟ་བུའི་རྣམ་པ་ཅན་མཆོད་པ་རྣམས་ཕྱི་དོན་དམ་པ་བསམ་གྱིས་མི་ཁྱབ་པ་སྤྲུལ་ཏེ་མཆོད་པས་གཙང་མ་ཐམས་ཅད་ཐུགས་རྒྱུད་ལ་ཟག་པ་མེད་པའི་བདེ་ཆེན་ཞི་རྒྱས་པ་ལས་སྐྱེས་པར་བསམ། འདིར་དངོས་སུ་བྱུང་བ་ཆུ་གསུམ་ཉེར་སྤྱོད་རིག་མ་གྲུབ་ན་ཡིན་ལ། འདིར་དངོས་སུ་བྱུང་བ་ཆུ་གསུམ་ཉེར་སྤྱོད་རིག་མ་གྲུབ་ན་ཡིན་ལ། ནུས་པའི་མཆོད་པ་གཞན་རྣམས་ཀྱང་མཆོད་པར་གསུངས། དེ་ལྟ་བུ་ནི་ཕྱི་བུམ་དབང་དང་ལམ་བསྐྱེད་རིམ་དང་འབྲེལ་བའི་མཆོད་པ་ཡིན། ཕྱི་བུམ་དབང་ལམ་བསྐྱེད་རིམ་དང་འབྲེལ་བའི་མཆོད་པ་ཡིན། དེ་ནང་མཆོད་པ་དང་ཕྱི་ནང་ལ་ལྷ་མོ་རོ་རྡོ་རྗེ་མ་ཞེས་ན་བསྟོད་པ་དང་བ་སྤུ་རྣམ་པར་རོལ། ནང་མཆོད་ཀྱི་གནས་འདི་ཚུལ་ཡོངས་སུ་གྱུར་པའི་དོན་ནི་ཉེར་བཞག་ཏུ་ཕུན་སུམ་ཚོགས་པའི་ཡང་དག་པའི་རྡོ་རྗེ་བཙུན་མོའི་རོ་གཅིག་ཡོད་ཅིང་བུ་གཅིག་འཇམ་དཔལ་གསོན་པ་གསུམ། རང་གི་ལག་པ་གཉིས་པ་མཐེ་བོང་གཉིས་ཀྱི་པདྨ་དང་སྲིན་ལག་གཡས་རྡོ་རྗེ་ནོར་བུ་ངོ་ལ་གསོལ་བ་གསུམ་ཡིན་ཞིང་རྒྱུན་རྒྱུན་མཆོད་པ་དང་། འདི་རིགས་འདི་རིགས་སུ་གསོལ་བ་རི་དྭགས་ཀྱི་ཐོག་ཟླ་བའི་དཀྱིལ་འཁོར་ཡོད་སོ། ཟླ་བའི་དཀྱིལ་འཁོར་དབུས་སུ་རྩ་བའི་བླ་མ་དང་མཐའ་སྐོར་དུ་བརྒྱུད་པ་བླ་མ་གསལ་འདེབས་པའམ་ཡང་ན་མིང་གི་ནང་ལ་ཐོག་ཚད་སུ་ཐོག་ཏུ་ཡོད་པ་རང་མིང་ལ་ནང་ཟླ་བའི་དཀྱིལ་འཁོར། དཀྱིལ་འཁོར་ལྷ་ཡི་སྔགས་རྩ་སྔགས་རྒྱས་པ་དབུ་མ་དབང་པོ་རེ་ནུས་སུ་དམ་པའི་གཙུག་ལག་ལ་ཉེ་བར་འགྲོ་བ། ཆོས་རྣམས་དུར་ཁྲོད་ཀྱི་ནང་སུ་ཆོས་ཀྱི་དབང་རྣམས་ལ་དུར་ཁྲོད་ཀྱི་ནང་སོགས་པ། དུར་ཁྲོད་ཀྱི་ནང་སོགས་པ་རང་རང་གི་གནས་སུ་རྡོ་རྗེ་ར་བ་དང་མི་དགེ་བ་དང་ལྟེ་བ་དེ་ནས་འབུལ། ཆོས་སྐྱོང་སེམས་ཅན་ཐམས་ཅད་ལྷ་རུ་བསྐྱེད་པ་དང་ལ་གཏུམ་པོ་དེ་ནས་འབུལ་ཞིང་མགྲོན་དུ་ཟག་མེད་ཀྱི་བདེ་བ་མཉེས་པར་བསམ་པ་དང་སླར་ཡང་རང་གི་སྙིང་ག་ནས་སྤྲུལ་པའི་སྙིང་ག་ནས་སྤྲུལ་མ་ཞིག་ཐོད་པ་ནང་དུ་བདུད་རྩི་ལྔས་མཆོད་པ་མཆོད་པའི་དཀྱིལ་འཁོར་ལྷ་ཚོགས་ནས་གསུངས་པ་བསམ་པ་ནང་གསང་བ་དང་འབྲེལ་བའི་གསང་བ་དང་ལམ་སྒྱུ་ལུས་དང་འབྲེལ་བའི་མཆོད་པའོ། ད་དེ་ནི་བདག་པོ་ནོར་ཉར་ཙམ་པ་ཡོད། བདག་པོ་ནོར་ཉར་ཙམ་པ་ཡོད། དང་ཆོས་ཀྱི་མཆོད་པ་བྱིན་གྱིས་བརླབས་པའི་སྔགས་ཅན་དང་ལྷ་མོ་འདི་རྣམས་ཀྱིས་རང་གི་ཆོས་ཀྱི་བྱིན་གྱིས་བརླབས་པ་ནི་ནང་བ་འདོད་སྣམ་གྱི་སྟེང་དུ་བྲིས་ནས་ཡོད་པ་ནི། ད་མཆོད་པ་ལྷ་མོ་དུ་འབུལ་བའི་སྒང་ལ་ནང་འདོད་སྣམ་གྱི་སྟེང་དུ་ཡོད་པ་བྲིས་ནས་ཡོད་པ་དེ་བླངས་ཏེ། རང་ལྷར་གསལ་བ་ལ་འབུལ་བ་ནི་བུམ་དབང་དང་འབྲེལ་བ་ཡིན། དང་པོ་ན་བདུད་རྩིའི་མེ་ལོང་དུ་རང་ཉིད་ནང་དུ་ཡོད་པ་དེ་བླངས་ཏེ་རང་ལྷར་གསལ་བ་ལ་འབུལ་བ་ནི་བུམ་དབང་དང་འབྲེལ་བ་ཡིན་ནོ། ལྷ་ནི་བདེ་བ་ཅན་ལ་བདུད་རྩི་མཉེས་པར་ནི་ཆུ་གསུམ་ཉེར་སྤྱོད་སྣ་ལྔའམ་རིག་མ་གྲུབ་པ་རིག་མ་16་པ་རིག་མ་གྲུབ་པ་མཆོད་དོ། ནུབ་ཀྱི་ཞིང་ལ་ལས་འབྲས་ནི་ཞེས་སོགས་བརྗོད་ཅིང་རང་གི་ཐུགས་ལ་མི་གཡོ་ནམ་མཁའ་སྔར་ཚོགས་ཞིང་བསགས་པའི་རྩ་བའི་བླ་མ་ལ་བརྒྱུད་པའི་བླ་མའི་བསྐོར་བ་དང་དེ་ལྟར་ཡི་དམ་སོགས་དང་ཆོས་སྐྱོང་སྲུང་མ་འོ་ཆོས་སྐྱོང་སྲུང་མ་འོ་ཆོས་སྐྱོང་ཐམས་ཅད་ལྷར་གསལ་བ་ནི་ལ་ཕྱག་ལེན་གྱི་ཕྱིར་དེ་ནི་དབང་མངོན་དུ་བྱས་པའི་རང་གི་ཉེ་བར་རང་གི་ཐུགས་ནི་མི་གནས་ཆོས་མ་ཞེས་ཇི་ལྟར་དུ་བརྩོན་ཡང་བ་དེ་ནི་མ་ཡིན་དེ་ལྟར་མ་ཡིན་གསང་བ་ནང་གསང་བ་ནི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 ་ད་འདི་ནས་ཞི་ལུས་ཀྱི་ནང་དུ་ཡང་གསང་བ་རང་གི་ལྔ་པ་ཅི་ཡིན་དེ་ནི་ཅི་ལྷའི་འཁོར་ལོ་གོང་མའི་མཆོད་པ་དང་དབྱུང་བ་གོང་མ་དང་བ་ནི་བདག་གི་མཆོད་པ་ལྔ་བྱིན་གྱིས་བརླབས་ཟིན་ཀྱང་། བདག་གི་མཆོད་པ་དང་འདྲ་དོན་ཡོད་བདག་གི་མཆོད་པ་ལྔ་བྱིན་རླབས་ཟིན་ཀྱང་དེའི་གོང་དུ་འཆི་བ་ཆུ་ལམ་གྱི་སྟོང་ཆ་བྱས་ཟིན་པས་མཚམས་འདི་སླར་ཡང་བྱིན་གྱིས་བརླབས་ན་དམིགས་པ་ཆག་ཅིག་བླ་མའི་ཕྱག་ལེན་ལའང་ཡོད། གལ་ཏེ་འདི་བྱིན་རླབས་མ་ལྕོགས་ན་སྔར་བྱིན་གྱིས་བརླབས་པའི་མཆོད་པ་མཚམས་འདིར་འདོད་སྣམ་གྱི་སྟེང་དུ་ཡོད་པར་མོས་ནས། སྔར་བྱིན་གྱིས་བརླབས་པའི་མཆོད་པ་མཚམས་འདོད་སྣམ་གྱི་སྟེང་དུ་ཡོད་པར་མོས་ནས་སྔར་སྤྱན་དྲངས་པ་ལྷ་མོ་འདི་འགྲམ་སྟེགས་ཀྱི་སྟེང་ནས་ཁོས་མ་པ་ཕྱི་བུམ་དབང་དང་འབྲེལ་བའི་མཆོད་པའོ། འདོད་སྣམ་གྱི་འགྲམ་སྟེགས་སུ་འདོད་སྣམ་གྱི་སྟེང་དུ་འདོད་སྣམ་གྱི་སྟེང་དུ་ཡར་བྱས། ཁོས་མ་པ་བྱས་འདི་ག་ཕྱི་བུམ་དབང་དང་འབྲེལ་བའི་མཆོད་པའོ། མཆོད་པ་ཏིང་ངེ་འཛིན་སྤུས་ལེགས་མཆོད་པ་ཏིང་འཛིན་སྤུས་ལེགས་མ་ལ་བསྟོད་པ་དང་འདུ་ཚོགས་སྒོ་དང་། རྩ་ལུགས་བདག་བསྐྱེད་ཏིང་ངེ་འཛིན་བྱ་བ་ནི་མི་བསྐྱོད་མཆོད་པའི་ཆེ་བ་ཡིས་བདག་བསྐྱེད་ལ་མཆོད་པ་འདུ་བ་མི་འདུ་ཟེར་ཏེ། དེ་རྣམས་ནི་སྣ་ཞིག་དང་རྣམ་པར་ཐར་པའི་ལམ་གོང་ནས་མ་ལ་འགྱུར། དེ་ནས་རང་ལུགས་ལ། བདག་བསྐྱེད་ལ་མཆོད་པ་ངེས་པར་འབུལ་དགོས་འབྲས་བུ་གསར་སྐྱེས་ཟེར་ལོ་ཟླ་ཞིག་ཡོང་དུས་ལོངས་སྤྱོད་དུ་དག་པ་ལ་རྣམ་པར་ཐར་པའི་ལམ་གོང་ལ་ཆེད་དུ་འདོན། ཆེད་དུ་འདོན་ལ་འདོན་སྒོ་གཙོ་བོ་བ་བྱེད་པའི་དགོངས་པ་ཡིན། གཏོར་མ་ནི་དངོས་གྲུབ་ཞུ་བའི་ཕྱིར་འབུལ་བ་ཡིན་པ། གཏོར་མ་ནི་དངོས་གྲུབ་ཞུ་བའི་ཕྱིར་འབུལ་བ་ཡིན་པས་བདག་བསྐྱེད་ལ་འབུལ་མི་དགོས། དེ་དོན་ཐུགས་རྒྱུད་ལ་སྐྱེས་པ། དེ་དོན་ཐུགས་རྒྱུད་ལ་སྐྱེས་པ་མཆོད་པའི་ངོ་བོ་ཡིན་པས་མཆོད་པའི་མཆོད་ཡོན་ཞབས་བསིལ་ཞལ་ཟས་སོགས། མཆོད་གཏོར་ཉེར་སྤྱོད་ལྔ། རོལ་མོ་དང་བཅས་པ་འདི་རང་འདོད་ཕྱི་ནང་ཇི་སྙེད་སོགས་ཀྱི་བར་ཞུ་བ་ལ་འདོད་ཡོན་ལྔ་དང་རིག་མ་16་པ། རིག་མ་དྲུག་པ་རིག་མ་16་སུ་ཕུལ་བའི་ལྷ་རྣམས་བདེ་ཆེན་བདུད་རྩི་མཉེས་པར་བསམ། ཚེས་བཅུ་ནས་60་ཐེབས་པའི་སྐབས་མ་གཏོགས་རྒྱུན་གྱི་ཁ་འདོན་ལ། ཚེས་བཅུ་ནས་60་ཐེབས་པའི་སྐབས་མ་གཏོགས་རྒྱུན་གྱི་ཁ་འདོན་ལ་ཟླ་ཚེས་དང་དེ་དང་ཕྱི་མ་མི་དགོས་པར་བཀའ་ཐང་གསར་རྙིང་གི་རྣམ་ཐར་དང་མངོན་བྱུང་གི་ནང་རེད། ནང་མཆོད་ཀྱི་ཕུད་ཀྱང་སྔོན་འགྲོ་གཏོར་མ་སོགས་ཀྱི་སྐབས་སུ་ཕུལ་བའི་ཕུད་ཉམས་ཟིན་པ་དང་གཏོར་སྦྱངས་ཟིན་ཀྱང་གཏོར་སྦྱངས་ཀྱང་ཟིན་པས་ལོང་བྱུང་ན་འདིར་ནང་མཆོད་ལྷག་ཏུ་བྱིན་གྱིས་བརླབས། ནང་མཆོད་འབུལ་ཞིང་རྡོར་སེམས་སྒོམ་ཚུལ། ནང་མཆོད་འབུལ་ཞིང་རྡོར་སེམས་སྒོམ་ཚུལ་འདི་སྐྱབས་ཡུལ་བཀའ་ལྟར་ཡིན། འདིར་གཏོར་མ་བརྒྱ་རྩ་དང་སྐྱབས་འགྲོ་གཙོ་གསུམ་འགྲོ་བ་དེ་ཀུན་ལ་གཙོ་བོ་ཀུན་ལ་གཙོ་བོ་ཕུགས་ཀྱི་ནང་བཅུད་དུ་བྱིན་ནས་ཡིན། དོན་གྱི་འོག་རྒྱས་པར་གསལ་འདུག་པ་ནོ། ཀུན་སློང་དུ་ཀུན་སློང་ཐུགས་ཀ་ལ་རིམ་བཞིན་གཙོ་བོ་གཙོ་བོ་གཙོ་མ་ག་བ་ཡོད་སེམས་ཀྱི་བ་ལུ་དང་འཁྲིལ་བའི་སེམས་སེམས་ཉིད། ཉིད་བྱིན་རླབས་ཉིད་བསམ་བློ་གཙོ་བོ་རང་རང་ལྟར་གྱུར་དགོས། ཅི་དང་མཉམ་པའི་བྱིན་རླབས་ཀྱིས་ནི་འཁོར་བའི་ལྷ་ཞིག་གསུང་ཡབ་ལྷ་ས་ལ་དགའ་བ་རང་ཉིད་མི་ནུས་ན་སྙིང་གི་ལྷ་ཞིག་གསུང་ཡབ་ནུས་པ་ལྟ་བ་ཞེས་ཕྱག་ཆེན་ཆོས་ལ་རིང་བཀའ་གདམས་ཕུན་ཚོགས་ལ་ལྷ་ཞིག་ལ་མཛད་པའང་ཡོད། གཙང་པ་དུས་ཡོད་ཅེས་པ་ཁུངས་མ་དག་པ་ཚོགས་ཞིང་ནང་དོན་གཞན་ནི་ཚུལ་ནི་ཞེས་ཚོགས་ཞིང་ནི་ཟབ་མགྲོན་སོགས་སྐྱེ་བ་ནང་དོན་ནི་རང་གི་སོགས་ཐོས་པའི་སྐལ་བ་འབུལ་བའི་ལྡན་རང་གི་སྙིང་ལ་རོ་རྡོ་རྗེ་མ་ཡི་ཚོགས་ཞིང་ནང་འབུལ་བ་སོགས་ནང་དོན། ནང་ཚུལ་ནི་འབུལ་བ་སོགས་ནང་དོན་ནང་ཆོས་ཚོགས་ཆོས་མི་འདྲ་བ་ལ་ཤེས་ཀྱི་སྔོན་འགྲོ་བཀའ་དང་ཐུན་གཉིས་ཐོབ་དགོས། དེ་ཡང་ཕ་རྒྱུད་ལ་སེམས་ཚོགས་ཀྱི་གཡས་སྐོར་གསུམ་མ་རྒྱུད་ལ་གཡོན་སྐོར་གསུམ་ཐོབ་སྟེ་གསུམ་གྱི་དུས་ནང་ཆོས་ཡུལ་ལ་རྒྱུད་སྙིང་པོ་ནས་འབུལ་བ་ལ། ང་ལ་རྩ་བའི་ནང་ན་སྐྱེ་བ་མི་འགྱུར་བའི་རྣམ། སྨིན་གྲོལ་ལ་བྱེད་ཐེངས་ནས་སྨིན་ལ། དེ་ལ་རྩ་རྒྱུད་བླ་མ་ཡི་དམ་སོགས་དང་། སྲུང་མའི་འོག་ཏུ་ཕྱི་རོལ་ནས་སེམས་ཅན་ཀུན་གྱི་ལྷ་ས་ར་ནས་བསམ། རིམ་བཞིན་སྨིན་མཚམས་སྙིང་ག་ལྟེ་བ་སོགས་སྤྲོས་མེད་ཐད་ནས་རྒྱལ་ས་འཇུ་བདུན་ཅུ་ཚུན་གྱི་སྐབས་འདི་ཡང་། གླུ་ཡང་བླ་མ་ཡི་ལྷའི་ངོ་བོ་བསྐྱེད་པའི་ནང་བཞིན་དང་སྲུང་མའི་ཚུལ་ཆ་ཅན་ཡང་འདུ་ཚུལ་དབུ་མ་ལ་འགྲོ་ཚུལ་གྱི་རང་གི་ངོ་བོ་རང་གི་ལྟ་བ་ནི་སྙིང་པོ་གནས་ཡོད་པ་ཅན་འཛིན་སེམས་ལམ་ཡོངས་འདུ་ནང་བཞིན་གྱི་ས་བོན་ནང་བཞིན་ངང་གསང་བ་རྣམ་འགྲེལ་བར་བྱ་བ་ཡིན། ང་འདི་ནི་ང་གསང་བ་རྣམ་འགྲེལ་བར་བྱ་བ་ཡིན། དབུ་མ་གསང་བ་ལ་ཡང་ང་འདི་ནི་ཡང་ང་ནི་ཅི་ནས་ཕྱིན་ལ་བྱ་བ་ཅི་ནས་འདི་ནི་དེ་བས་ཟིན་འགྲོ་བར་བྱ་བ་དང་ཅི་ངོ་བ་ནི་གསང་བ་ནི་ཤེས་པ་གསང་བ་ཤེས་པ་སྟོང་ཉིད་དབང་བཞི་དང་འབྲེལ་བ་དབང་བཞི་པ་དང་འབྲེལ་བར་བྱ་བའོ། དེ་བས་ཆོག་ས་དེ་ཡིན། ད་དེ་ནས་མཆོད་པ་འབུལ་བ་དེ་རེད། ད་མཆོད་པའི་ལྷ་མོ་ནི་ག་ཚོད་ཡིན་ངས་ལ་ཞུ་ས་རེད། དེ་གི་སྦྱང་བྱ་དེ་ནང་གསལ་པོ་འདུག་བ། མཆོད་པའི་ལྷ་མོ་ཐམས་ཅད་པའི་གཟུགས་མཛེས་པ། གཟུགས་མཛེས་པ་སྐད་སྙན་པ་དྲི་ཞིམ་པ་རེག་བྱ་འཇམ་པ། དེ་ནི་ལུས་ཀྱི་དཔལ་འབར། ག་སོགས་རེད། དེ་ནི་ཆགས་པའི་གཟུགས་མི་གཡོ་བ། ནུ་མ་ཇི་བཞིན་ནུ་འབར་ཐོགས་པ། རོ་སྨད་ཇི་བཞིན་གདོང་ཐོགས་པ། སྐེད་པ་ཚ་བ། དེ་ནི། ད་ང་ཚོས་ཆོས་འབྲེལ་དང་ཡོད་ན་ཞུས་ནས་ཏིང་འཛིན་སྤེལ་ལེགས་ཚོགས་པ་དང་། ཕུལ་བྱུང་གསུང་འདི་ཡིད་འཕྲོག་རྒྱན་གྱིས་སྤྲས། ཕུལ་བྱུང་གསུང་འདི་ཡིད་འཕྲོག་རྒྱན་གྱིས་སྤྲས། ལང་ཚོ་རབ་རྒྱས་གླུ་དང་གར་ལ་མཁས། དབང་པོ་ཐུབ་ལ་རྨད་བྱུང་བདེ་བ་སྟེར། ཀུན་གྱི་དགའ་བྱེད་མཆོད་པའི་ལྷ་མོ་ཟེར་ནས་ཞེས་ད་དུ་བཙལ་བ་ལ་དེ་འདྲའི་དེ་དང་འདྲ་བའི་མཆོད་པའི་ལྷ་མོ། གཟུགས་དང་ལོངས་སྤྱོད་དཔལ་ཕུན་སུམ་ཚོགས་པ་འདྲའི་མཆོད་པའི་ལྷ་མོ་དེ་འདྲ། དེ་འདྲའི་དུས་ཚོད་ནི། ཡ། དེ་ནི། རང་ལུས་ཀྱི་ལྷ་ཚོགས་རང་ལུས་ཀྱི་ལྷ་ཚོགས་བཅས་གཞི་ཧེ་རུ་ཀ་དང་། གཞི་ཧེ་རུ་ཀ་དང་ནང་གི་ལུས་ཀྱི་ལྷ་ཚོགས་བཅས་པ་ཐམས་ཅད་ལ་མཆོད་པ་དང་མོས་པ་བྱས་ནས། དེ་ནས། ག་དེ་ནས་ཞུས་པའི་མཆོད་པ་དང་པོ་བྱིན་གྱིས་བརླབས་པ་གང་ལ། ཐོད་པའི་ནང་བསྐྱེད་ནས་བྱིན་གྱིས་བརླབས་པ་རེད་དེ། ཐོད་པའི་ནང་བསྐྱེད་པ་དེ་འབུལ་བའི་ཡིན་གཅིག་མིན་གཅིག་ཐོད་པའི་ནང་འབུལ་དགོས་མ་རེད། འབུལ་བའི་གང་དེ་ནི། རིན་པོ་ཆེ་ལས་གྲུབ་པའི་སྣོད་དཔེ་གསེར་དང་དངུལ་དང་བཻ་ཌཱུརྱ་དང་པདྨ་རཱ་ག་དང་སོགས་དེ་འདྲ་ཤེལ་ལ་སོགས་པ་དེ་རྣམ་པ་སྣ་ཚོགས་ལས་གྲུབ་པའི་རིན་པོ་ཆེ་སྣོད་དཔེ་དབྱིབས་དང་དབྱིབས་དང་ཁ་དོག་མི་འདྲ་བ། འདྲ་མི་འདྲ་འདྲ་མི་འདྲ་རྣམ་པ་སྣ་ཚོགས་ནང་ལ་དེ་མཆོད་པའི་རྫས་སུ་བསྐྱེད་ནས་འབུལ་ན་འགྲིག་རེད། མ་དཔེར་ན་དེ་མེད་ན་གསང་བ་འདུས་པ་དང་ཅི་གང་ལས། དང་པོ་བསྐྱེད་པ་གང་ཐོད་པའི་ནང་བསྐྱེད་པ་དེ་འདི་ལ་ཕུལ་བ་གང་ན་གསང་བ་འདུས་པ་ལ་ཐོད་པའི་ནང་འབུལ་ན་གྲ་འགྲིག་མ་སོང་བ་དེ་གཅིག་པ་རེད་བ། དེ་ནས་དེ་འདྲ་འདྲ་བ་ཞིག་ལྟ་ན། རིན་པོ་ཆེ་ལ་གྲུབ་པའི་ཐོད་པ་རིན་པོ་ཆེ་ལ་གྲུབ་པའི་སྣོད་ཡང་ཞིག་ཐག་ཆོད་ནང་ལ་མཆོད་པའི་རྫས་རྣམ་པ་སྣ་ཚོགས་པ་བྱས་ནས། འོ་ན། བོད་མོས་པ་བྱས། ལྷ་ཚོགས་རྣམས་མཆོད་མོས་པ་བྱས་ནས། ནོ་མ་ག་པ་ཏི་ཙོ་ཨོཾ་པ་ཏི་པ་ཏི་ཙོ། པ་ཏི་ཙ་ཞེས་པ་སོ་སོར་ཞེས་བྱ་རེད། པ་ར་ཞེས་པ་ནི་སོ་སོར་བྱ་བ་ཏི་ཙ་ཞེས་པ་ཞེས་བྱས་ནས་སོ་སོར་ཞེས་ཞེས་བྱ་རེད། དཔེར་ན་ཨོཾ་ཨ་ག་པ་ཏི་ཙོ་ཟེར། ཨོཾ་འདི་འདི་ལ་འདི་ཨོཾ་ཨ་འོ་ཡི་གེ་གསུམ་མེད་ཡ་དེ་ཨོཾ་ན་ཨ་འོ་མ་གསུམ་འདུས་པ་ཡིན་ལ། ཨོཾ་ན་ཨ་འོ་མ་གསུམ་འདུས་པ་ནི་ཨོཾ་གྲུབ་པ་རེད་བ། ཨོཾ་གི་བཤད་པ་དེ་ལ་མང་པོ་ཡོད་རེད་ད། ཨ་འོ་མ་གསུམ་འདུས་པ་ནི་ཨོཾ་བྱས། དེ་ཡང་སྐུ་གསུང་ཐུགས་སུ་མཚོན་པ་འདྲ་བ་མང་པོ་ཡོད་རེད་ད། དེ་ནས་སྐུ་གསུང་ཐུགས་རྡོ་རྗེ་གསུམ་དབྱེར་མི་ཕྱེད་པའི་ཨ་འོ་མ་གསུམ་འདུས་པའི་དེ་སྐུ་གསུང་ཐུགས་རྡོ་རྗེ་གསུམ་དབྱེར་མི་ཕྱེད་བདག་ཉིད་ཅན་གྱི་རྡོ་རྗེ་མཆོད་ཡོན་གྱི་མཆོད་པ་དེ། དེ་ནི་ལྷ་སོ་སོས་སོ་སོར་བཞེས་ཤིག་ཟེར། སྭཱ་ཧཱ་ཞེས་པ་གཞི་ཚུགས་ཟེར་བ་དེ་མཆོད་པའི་ངོ་བོ། སྭཱ་ཧཱ་ཟེར་དེ་གཞི་ཚུགས་བྱ་རེད། གཞི་ཚུགས་དེ་རྩ་བ་ཚུགས་ཟེར་གྱི་རེད། མཆོད་པའི་ངོ་བོ་ཐུགས་རྒྱུད་ལ་བདེ་སྟོང་གི་རྩ་བ་ཚུགས་ཤིག་ཟེར་ད་བདེ་སྟོང་འཁྲུངས་ཤིག་ཟེར་ད་བདེ་སྟོང་གི་རྩ་བ་ཚུགས་ཤིག་ཟེར། བདེ་སྟོང་སྐྱེ་བའི་དོན་ཞིག་རེད། དོན་དག་ཨོཾ་ཨཱཿ་ཧཱུྃ་ཟེར། རྡོ་རྗེ་གསུམ་སྐུ་གསུང་ཐུགས་རྡོ་རྗེ་གསུམ་དབྱེར་མེད་ཀྱི་བདག་ཉིད་ཅན་གྱི་དབང་གིས་དེ་མཚོན། དེ་ནས་མཆོད་ཡོན་སོ་སོར་བཞེས་ནས་ཐུགས་རྒྱུད་ལ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཀྱི་བདེ་བ་ཆེ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཀྱི་དེ་ནི་གཞི་ཚུགས་ཟེར་ཞིང་རྩ་བ་ཚུགས་ཟེར་ཞིང་། མ་དེ་ནི་དེ་ལྟར་དེ་ནི་དེ་རིང་དེ་བཅུ་པ་རེད། མེ་ཏོག་མེ་ཏོག་མ་ནོ། མེ་ཏོག་པའི་མེ་ཏོག་ཞབས་ནས་ཞབས་དང་མེ་ཏོག་ཨ་མྲའི་ཞབས་དང་མེ་ལོང་བྱེད་མེ་འོད་ནི་བྱེད་པི་ཝང་བྱེད། འགན་འདི་ཚེ་བྲིས་བྲིས་བྱེད། མེ་ཏོག་ལ་སོགས་ཀྱི་མེ་ཏོག་པ་ཞིག་མེ་ཏོག་དང་ནི་བྱེད། ད་ཁྱོད་འདི་ལྟར་ག་ཚོད་ཚོགས་ཞིང་བར་བཞུགས་པ་ན་ཤེས་རེད། བྱེད། རྒྱས་པ་འདི་ན་རིག་མ་16་བྱེད། རིག་མ་16་ཕྱག་རྒྱ་དེ་འདི་རེད་བ། མེ་ཏོག་ཧ་སི་ས་དང་། ཐིམ་མ་ཤེས་འདོན་ཆོས་གནང་ཆོག་ཟེར་གྱི་འདུག་རེད་བ། ཐིམ་ཚུགས་གཉིས་ཀྱི་དེ་ནས་སྤྲད་པ་འདི་ཁ་གཡས་སུ་ཁ་གདོང་གཡས་སུ་གད་མོ་བགད་པའི་ཚུལ་ཅན་ཁ་གདོང་གཡས་སུ་འདུག་གསུངས་པ་རེད། སོ་ཡི་ཕྲེང་བ་བཟུང་བ་དེ་མྱོང་རྒྱུ་ཡོང་། སོ་ཡི་ཕྲེང་བ་བཟུང་སོ་རང་འདི་ཕྲེང་བ་བཟུང་བ་དུ་མ་དེ་ཁ་གདོང་གཡས་སུ་གད་མོ་བགད་པའི་ཚུལ་འདྲ་བ། མེ་ཏོག་ལག་ཟེར་ཁ་རྡོ་རྗེ་རྩེ་གསུམ་པའི་ཕྱག་རྒྱ། རྡོ་རྗེ་རྩེ་གསུམ་པའི་ཕྱག་རྒྱ་དེ་སྐུ་གཡས་གཡོན་ལ་བཞག་ནས་འགྱིང་སྟབས་བྱས་པ་རེད། སྒེག་པའི་ཉམས་བྱས་ཏེ། རྡོ་རྗེ་འགྱིང་མ་ཟེར་ནས། སྒེག་མོ་མ་ཟེར་ན་འགྲིག་རེད། རྡོ་རྗེ་འགྱིང་མ་དེ་ནི་འགྱིང་སྟབས་ཡོད་ས་རེད། རྡོ་རྗེ་རྩེ་གསུམ་པའི་སྐུ་གཡས་གཡོན་བཞག་མི་རྐང་གི་ཟེར་ལ་སྔགས་ཕན་ཆད་ཆེན་མོ་ཟེར་ལ་བྱུང་བ་ཟེར་འདུག་མོ་རང་དུ་སེམས་མདུན་ལ་བཞག་ནས་ཟླ་ང་འདུག་ང་ཚོ་འདུག་འདབ་མ་འདུག་ཡང་མི་མདུན་ལ་བཞག་འདུག་དེ་རྒྱ་གར་ཅག་ཡོད་འདུག་འོ་དེ་རེད། གཞན་མ་ཚོ་མི་ཤེས་པ་གང་མི་འདུག་འོ་དེ་འདྲ་རེད། ད་ཆ་ཆེན་དུ་མ་ཤེས་ཡིག་ཆུང་ཙམ་ཡག་པོ་ཟིན་ན་མི་ཤེས་པ་གང་ཡོད་མ་རེད། དེ་རྗེས་ད་རིག་མ་16་མཆོད་པ་དེ་ཕྱིའི་མཆོད་པ་དེ་ཡིན་དེ་ལ་ཕྱི་བུང་བ་དང་འབྲེལ་བའི་མཆོད་པ་བྱེད་དགོས། དེ་ལ་ཕྱི་མཆོད་ཟེར་བ་དེ། ད་ནི་ཕྱི་མཆོད་ནང་མཆོད་སང་ས་ཕྱི་བུང་བ་དང་འབྲེལ་བའི་མཆོད་པ་ཕྱིའི་མཆོད་པ་ཟེར་བ་དེ་རིག་མ་16་ཟེར་བ་དེ་འདྲ་གི་ཕྱིའི་བྱ་བ་ད་གཙོ་ཆེ་བ་འདྲ་བ་དེ་འདྲ་ཡིན་ཙང་ཕྱི་མཆོད་བྱས་རེད། བུང་བ་དང་འབྲེལ་བ་ཟེར་ཏེ་བུང་བ་སྐབས་ལ་ལྷ་ཁང་གི་ལྷ་མོ་ཚོས་བྱ་བ་མང་པོ་བྱ་བ་རེད་བ། འདི་ལ་མཆོད་པའི་ལྷ་མོ་ཚོས་བྱ་བ་མང་པོ་བྱས་པ་ལས་ཀ་མང་པོ་བྱས་པ་ཡིན་ཙང་དེ་ཁོ་གཉིས་དང་འདྲ་བའི་ཆ་ནས་བྱ་བ་རེད། བུང་བ་སྐབས་ལ་དབང་ལྷ་ཚོས་པའི་དབང་གི་བྱ་བ་མང་པོ་བྱས་པ་འདི་ནི་ཡིན་ད་སྐབས་འདི་ལ་མཆོད་པའི་ལྷ་མོ་ཚོས་པའི་བྱ་བ་འདྲ་བ་བྱས་ནས་པའི་ནི། བྱ་བ་རང་མང་པོ་བྱས་པ་ཡིན་ཙང་། མཆོད་པའི་ལྷ་མོ་དེ་བྱ་བྱེད་བྱ་བའི་བྱ་བྱེད་ལ་ལྟོས་པ་ཡིན་ཙང་ཕྱི་བུང་བ་དང་འབྲེལ་བའི་མཆོད་པ་བྱས། ད་དེ་ན་མ་བྱས་ནས། ནང་གསང་བ་དང་འབྲེལ་བའི་མཆོད་པ་བྱས། ནང་མཆོད་འབུལ་བའི་སྒང་དེ་ད་འདི། བདག་གི་ཚིག་འདི་ཀློག་བཞག་ན་ད་ག་ཉན་འགྲོ་ས་འདི་གསལ་པོ་ཡོད་ཙང་གོ་འགྲོ་ས་རེད། ནང་མཆོད་ཀྱི་ཕུད་དང་དངོས་གྲུབ་རྣམ་པ་ཕུད་ཉམས་ནང་ཚབ་ཏུ་བྱིན་ལ་ད་ཞེ་ན་ཞུ་ན་ནང་མཆོད་ཡོད་ཅིང་། ནང་མཆོད་དུས་པ་ཉུང་མ་ཧ་བ་དེ་ཁ་ཚ་སྒྲོལ་མའི་སྐྱོན་གྱི་དབུ་མ་རྒྱ་ཆེ་བའི་བྱིན་ལ་ད་ད་ག་འདི་བ་རེད། དེ་ནང་མཆོད་འབུལ་ཡུལ་ཀྱང་རྡོར་སེམས་སྒོམ་བཟླས་ཀྱི་སྐྱེ་ཡུལ་སྐབས་དེར་ཡིན། ནང་མཆོད་འབུལ་ཡུལ་དེ་རྡོར་སེམས་སྒོམ་བཟླས་ལ་སྐྱེ་ཡུལ་བ་ཞུ་བ་ནས་བྱས་ནས་ཚོགས་ཞིང་ནང་བཞིན་བླ་མ་མཆོད་པའི་ཚོགས་ཞིང་གི་འོ་མཚོ་དང་དཔག་བསམ་ཤིང་མེད་པ་མ་གཏོགས་ཅིག་དེ་ནང་བཞིན་ནས་ཡར་སྐྱེ་བ་རེད། འདི་གཏོར་མ་རྒྱ་མཚོ་དང་སྐྱབས་འགྲོ། གསུར་འདུ་བ་སོགས་ཀུན་ལ་གཙོ་བོ་ཐུགས་རྗེ་མི་ཚུལ་དུ་བྱས། འདི་ལ་ག་འདྲའི་སྙན་བརྒྱུད་མན་ངག་གི་ཚོགས་ཞིང་གསལ་འདེབས་ལོ་ཡིན་ལ་འདི་གོ་བ་ཡིན་ཙང་བྱ་ཆོག་རེད། དུས་རྒྱུན་སྐྱེ་བོའི་གསལ་འདེབས་ལོ་གསལ་པོ་མེད་མཁན་ཐམས་ཅད་ལོ་ལ་ཅི་འདྲ་ཡོད་ཁོ་རང་ཐམས་ཅད་ལ་ཁྱེར་ཆོག་སྟེ། འདི་རེད། དཔག་བསམ་ཤིང་ནོར་མེད་རྒྱ་མཚོ་མེད་མ་གཏོགས་གཞན་བླ་མཆོད་ཚོགས་ཞིང་ནང་བཞིན་གསལ་ཐུབ་མེད། ད་ཚོགས་ཞིང་གཙོ་བོ་བྱ་བ་རེད། བླ་མཆོད་དང་འབྲེལ་བའི་སྒང་ལ་བླ་མ་ཚོགས་ཐོག་ཐོག་བཞག་བྱས་ནས་བླ་མ་དང་དབྱེར་མེད་པའི་རྗེ་བདག་ཉིད་ཆེན་པོ་གཙོ་བོ་བྱས་རོགས། ད་བདེ་མཆོག་སྒང་བདེ་མཆོག་གཙོ་བོ་བྱས་རོགས། འཇིགས་བྱེད་སྒང་འཇིགས་བྱེད་བྱས་རོགས། ཚོགས་ཞིང་གཙོ་བོ་དེ་གི་དེ་བྱས་རེད། དཔེར་ན་གཏོར་མ་རྒྱ་མཚོ་འདྲ་གཏོང་བ་ག་འདི་འདྲ་ག་ཡིན་ན་ཡང་ཅིག་གཙོ་བོ་ལ་ཐུབ་དབང་བྱེད་དགོས་འགྲོ། མཚམས་མཚམས་སྤྱན་རས་གཟིགས་བྱེད་དགོས་འགྲོ། རྣམ་པ་ལ་ཡར་ཅིག་གཙོ་བོ་ཕུག་ཕུག་ཀྱང་ཆེན་བཅུ་པ་རེད་འདི། འདི་གཏོར་མ་རྒྱ་མཚོ་དང་སྐྱབས་འགྲོ། གསུར་འདུ་བ་སོགས་ཀུན་ལ་གཙོ་བོ་ཐུགས་འགན་བྱས་ན། གཙོ་བོ་དེ། བློ་བཟང་ཐུབ་དབང་རྡོ་རྗེ་འཆང་མཚོན་པའི་བྱེད་པོ་ལོ་ཅན་སེམས་ཐམས་ཅད་གཅིག་པ་རང་ཡིན། གཅིག་ཏུ་ཡིན། འདིར་བདེ་མཆོག་འཁོར་རྒྱས་པར་གསལ་འདེབས་པར་འདོད་ན། སྐུ་གསུང་ཐུགས་འཁོར་སྐུ་གསུང་སྐུ་འཁོར་གསུང་འཁོར་ཐུགས་འཁོར་ལ་རིམ་བཞིན། གཙོ་བོ་རྩེ་མོར་འཁེལ་བ་ཡི་འདི་ཐང་ཀར་བྲིས་པ་ནང་བཞིན་རེད། བདེ་མཆོག་གི་བུམ་པ་བདེ་མཆོག་ལུས་དཀྱིལ་ཡིན་ནའི་དག་རེད། བདེ་མཆོག་ལུས་ཡིན་དག་རེད། བུམ་པ་གྲུབ་པའི་སྒང་ལ་རྣམ་རྒྱལ་བུམ་པའི་ནང་དུ་ལ། འདི་གཞལ་ཡས་ཁང་བསྐྱེད་ཡོད་མ་འཇིགས་བྱེད་ཡིན་ནི་གཞལ་ཡས་ཁང་ཡོད་རོ། བདེ་མཆོག་ལ་གཞལ་ཡས་ཁང་མེད་པ་ཟེར་ནས་འཁོར་ལོ་གསུམ་པོ་བསྐྱེད། དེ་ནས་ཐུགས་འཁོར་དུ་སྐུ་འཁོར་དུ་གསུང་འཁོར་དུ་ཐུགས་འཁོར་གསུམ་པོ་དེ་ཅི་ལྟར་ཞུ་ཚེ་དེའི་སྒང་ལ་དེ་ནས་ཐུགས་འཁོར་ལ་གསུང་འཁོར་བྱས་ཏེ་བདེ་མཆོག་འཁོར་བྱས་པ་མཎྜལ་གྱི་མཎྜལ་ལྕགས་རི་བཏགས་ན་ཞེས་བྱས་ནས། མཎྜལ་ལྕགས་རི་ནས་བྱས་འདུག་དེ་ནས་ཡང་བཏགས་ནས་བྱས་མེ་ཏོག་པདྨ་འཁོར་ལོ་དང་དེ་པདྨ་མ་འཁོར་ལོ་དོང་རིང་གང་བྱས་ནས་དེ་ལྟར་བསྐྱེད་རེད། དེ་དུས་ཚོད་ཡོད་ན་གཞན་དེ་ད་ག་དེ་ཡོད་རེད། བླ་རྒྱུད་ངོས་དང་དེ་ཕལ་ཆེར་ད་ག་ན་ཡོད་དེ་གཅིག་པ་རེད། ཡུལ་དེ་ཐོ་ཡི་གེ་གསུམ། དེ་ནས་ལྔ། དེ་ནས་ལྔ། དེ་ནས་བདུན། དེ་ནས་དྲུག་དེ་ནས་ཡང་ལྔ། དེ་ནས་ཡང་དེ་ནས་དྲུག་དེ་ནས་ཡང་བདུན་བཅས་སོ་གཅིག་མར་བགྲངས་བྱས་ཏེ་གཤམ་གཤམ་དེ་བླ་མ་སོ་སོ་དབང་བསྐུར་བླ་མ་བཅས་གྲངས་ཀ་འཕར་ཡོང་བ་ལ་ཤར་མར་ནས་འཕར་ཡོང་གི་རེད། འདི་དུས་ཆ་ལ་ཡོད་པ་གཅིག་པ་འདི་རེད། བུམ་པ་སྒྲུབ་པའི་སྒང་ནས་བསྐྱེད་སྟངས་འདི་འདྲ་བྱས་ན་ཡག་རེད། དེ་ནས་སྦྱིན་སྲེག་ཁ་སྐོང་བྱེད་ལུགས་ལ་སྒང་ནས་ཕྱག་གི་རྒྱུད་ལ་འདས་ལྷ་བསྐྱེད་སྟངས་དེ་བསྐྱེད་སྟངས་འཁོར་ལོ་གསུམ་ལྷ་བསྐྱེད་སྟངས་ད་ག་ནང་བཞིན་རེད། འདས་ལྷ་འཁོར་ལོ་གསུམ་བྲིས་ཡོད་འདུག་འཁོར་ལོ་གསུམ་བྲིས་ཡོད་དེ་སྒང་ལ་ལྷ་ཚོགས་བྲིས། གོང་གི་དམ་ཚིག་འཁོར་ལོ་ཚོད་དེ། གཞལ་ཡས་ཁང་གི་དམ་ཚིག་འཁོར་ལོ་ཚོད་དེ་རི་མོ་ཡོད་མ་རེད། དེ་གཅིག་པ་རེད། ད་འདི། ནོར་རྫས་ཕུལ་བའི་སྒང་ན་ད་འདོད་ཆགས་འཁོར་རྒྱས་པར་གསལ་འདེབས་ན་སྐུ་གསུང་ཐུགས་སྐུ་གསུང་ཐུགས་འཁོར་སོགས་རིམ་བཞིན་གཙོ་བོ་རྩེ་མོར་ཁེལ་བར་བྱས་ཏེ་མཆོད་རྟེན་གྱི་བང་རིམ་དང་བསྡུས་ཏེ་གསལ་འདེབས་འདི་བྲིས་ཆ་ཡོད་ནང་བཞིན་རེད། བྱིན་རླབས་ཉེ་བརྒྱུད་ལ་གསང་གནས་ཀྱི་ཚུལ་སོ་སོ་རང་གི་བླ་བརྒྱུད་འགོད་དགོས། བྱིན་རླབས་ཉེ་བརྒྱུད་བླ་མ་སྦྱོར་བ་དང་། བྱིན་རླབས་ཉེ་བརྒྱུད་བླ་མ་དེ་ལ་ཚོགས་ཞིང་ལ་སྐྱེ་བ་གང་དུ་བྱིན་རླབས་ཉེ་བརྒྱུད་བླ་མ་དེ་ལ། རང་གི་ད། སེམས་ཀྱི་ལུས་སྲོག་ལ་བསམ་གྱི་ངོ་ད་འདི་དུས་རྒྱུན་བླ་མཆོད་ཚོགས་ཞིང་ནང་བཞིན་རེད། སྤྱིར་བཏང་ཉམས་ལེན་བྱིན་རླབས་བརྒྱུད་པ་ནི། འཁོར་བའི་བླ་མཆོད་ཀྱི་དམ་ཚིག་ནང་དུ་ཡང་གསུངས་རོགས། འཁོར་བའི་བླ་མཆོད་ཀྱི་ཚོགས་ཞིང་དཔག་བསམ་དུ་གསོལ་བ་དང་དགའ་ལྡན་སྙན་བརྒྱུད་ཀྱི་བླ་མཆོད་ཟུང་འཇུག་ནོར་བུའི་ཕྲེང་བ་ཞེས་ཕྱག་ཆེན་བརྒྱུད་ལེན་པ་ཡིན། བཀའ་གདམས་ཐིག་ལེ་བཅུ་དྲུག་བླ་བརྒྱུད་ལ་མཛད་པའང་ཡོད། ད་མ་གཞི་འདི་ལ་ནི་རྣམ་གྲོལ་ལག་བཅངས་ལས་གསལ་བ་ཡིན་ཟེར་ཏོག་ཙམ་འདུག་རོགས། གསང་བ་དོན་བརྒྱུད་ལ་བྱེད་པ་ཁུངས་མ་དག་པ་རེད། བླ་མཆོད་ཚོགས་ཞིང་སྙིང་པོ་ཚོ་ཁ་ཤས་ལ་སྔ་མའི་དེ་ཉིད་ཚོ་ལ། ད་བླ་མཆོད་ཚོགས་ཞིང་དེ་དང་འདྲ་མ་སྣ་ཚོགས་ཡིན་གྱི། སྔ་མའི་དེ་ཉིད་འགའ་ཤས་ལ་དཔག་བསམ་ཤིང་གི་ཤིང་གི་ཡལ་ག་ཙམ་འདྲ་བ་ཕར་ཐར་ཞུ་དར་ཅན་ཡིན་གྱི། ཡང་གཅིག་ལ། དེང་སང་འདི་བླང་དོར་ཀྱང་འཇག་གི་ནང་དུ་མ་འགྲིག་པར་བར་བར་ལ་བར་ལན་བྱས་ཚུལ་ལ་དེ་བཞག་ག་ན་དཀྱིལ་དེ་ལ་ཉམས་ལེན་བྱིན་རླབས་ཀྱི་ལ་འཇམ་དབྱངས་བདུན་ཚར་ཟེར་བྱ། ཡང་ཁ་ཤས་དེ་འཇམ་དབྱངས་གསང་བ་དོན་བརྒྱུད་རེད་ཟེར་ན་ཆོག་དེ་ན་མ་རེད། དེ་བླ་མཆོད་ཚོགས་ཞིང་བསྐྱེད་པ་ག་ན་དཀྱིལ་འདི་རེད་བ། དཀྱིལ་དེ་ལ་འཇམ་དབྱངས་མང་པོ་ཡོད་དེ། དགའ་ལྡན་སྙན་བརྒྱུད་ཀྱི་བླ་མ། དགའ་ལྡན་ཕྱག་རྒྱ་ཆེན་པོའི་ཁྲིད་ཀྱི་བླ་མ་དེ་རེད། རྒྱལ་བ་རྡོ་རྗེ་འཆང་། དེ་ནས་རྗེ་བཙུན་འཇམ་དཔལ་དབྱངས། བླ་མ་དབང་པོ་དཔའ་བོ་རྡོ་རྗེ། རྗེ་རིན་པོ་ཆེ། དེ་ནས་མཁས་གྲུབ་རིན་པོ་ཆེ། རྟོགས་ལྡན་འཇམ་དཔལ་རྒྱ་མཚོ། བོད་ཆོས་ཅན་དྲུང་ཡིག་བསོད་བདེ་རྒྱ་མཚོ། མཁས་གྲུབ་སངས་རྒྱས་དཔལ་ཡོན་ཚོགས་ཆོས་ཀྱི་རྣམ་མང་བྱས་ནས། ལྷ་ས་སྙན་བརྒྱུད་བླ་མ། དགའ་ལྡན་སྙན་བརྒྱུད་ཀྱི་བླ་མ་དུ་མ་བྱས་ནས། དགའ་ལྡན་ཕྱག་རྒྱ་ཆེན་པོའི་ཁྲིད་ཀྱི་བླ་མ་ཚོ། བླ་མ། ཚོགས་ཞིང་པར་གསར་པ་བྲིས་ཆ་གསར་པ་དེ་ལ་བླ་མ་མང་པོ་ཡོད་རེད། ཡོངས་གྲགས་སྔ་མ་དེ་མ་གཏོགས་མེད་དེ་དེའི་སྐབས་དེ་བླ་མ་མང་པོ་ཅིག་བརྒྱུད་རིམ་མང་པོ་ཅིག་མེད་པ་འདྲ་རོ། སྔ་མ་དེ་དུས་བརྒྱུད་ད་བརྒྱུད་པ་མང་རུ་མང་རུ་ཕྱིན་པ་གང་གཞན་གྱི་འཇམ་དབྱངས་རྣམ་པ་ཅིག་ནས་མང་རུ་ཕྱིན་འདུག་འཇམ་དབྱངས་བཟོ་བ་དེ། དེ་ནི། དགའ་ལྡན་སྙན་བརྒྱུད་ཕྱག་རྒྱ་ཆེན་པོའི་ཁྲིད་ཀྱི་བརྒྱུད་པ་གསལ་འདེབས་པ་གང་ལ་རང་ལོ། དེ་བརྒྱུད་པའི་བླ་མ་ཐམས་ཅད་ལོ། བརྒྱུད་པའི་བླ་མ་ཐམས་ཅད་ངོ་བོ་བླ་མ་དེ་དང་དེ་ཡིན་པ་ལ་བླ་མ་འཇམ་དཔལ་དབྱངས་རྣམ་པ་ཞིག་གསལ་བཏབ་བྱུང་། དཔེར་ན་རྗེས་འཇུག་བླ་མཆོད་བསྐྱེད་པའི་སྒང་ལ། ངོ་བོ་བླ་མ་དེ་དང་དེ་ཡིན་པ་ལ་བླ་མ་རྗེས་འཇུག་ཞེས་ཆ་ཉིད་ཀྱང་ཞེ་དྲག་སྐྱེ་གི་རེད་མ་གཏོགས་བླ་མ་དེའི་སྐུ་མདོག་ཆ་ཚང་ཞིག་དུས་རྒྱུན་ནམ་སྐུའི་རྣམ་འགྱུར་དེ་སྐྱེ་གི་མ་རེད། བླ་མ་10་ཡོད་ན་རྗེས་འཇུག་10་མ་སྐྱེ་གི་རེད། ད་བ་དེ་ནང་བཞིན་ནི་ག་ནས་ཕྱག་རྒྱ་ཆེན་པོའི་ཁྲིད་བརྒྱུད་པ་ཅན་འཇམ་དབྱངས་ཞེས་བཏགས་པ་ཡང་ཐུབ་ཟེར། གཞན་གསང་བ་དོན་བརྒྱུད་ཅེས་པ་ཁུངས་མ་དག་པ་རེད། ཚོགས་ཞིང་མདུན་ནས་ཞལ་ཚུར་གཟིགས་ཞལ་ཚུར་གཟིགས་ནས་ཕྱག་དེ་ཁུལ་བཀའ་དྲིན་ཞུ་ཡིན་པ། མགྲོན་རྣམས་ཀྱིས་སོགས་བརྗོད་པ་མཉམ་ད་མགྲོན་ནི་ཛ་ཧོ་ནི་ཀྱི་རྡོ་རྗེ་སོགས་ཏེ། དེ་ནི་མགྲོན་ནི་ཛ་ཧོ་དཀར་པོ་ལ་ཀྱི་རྡོ་རྗེ་སོགས་དཀར་པོ་ནི་འདི་ཚོགས་པར་རྡོ་རྗེ་རོ་གཅིག་བུ་གྲོལ་ནས་གསོལ་བར་གྱུར་ཏོ། དེ་ནི་ཁ་སང་ནང་ཞུས་པར་ཞུས་ལྟར་ཡིན་པ། མགྲོན་རྣམས་ཀྱིས་ཛ་རྡོ་རྗེ་སོགས་དཀར་པོ་ལས་ལས་ཀྱི་གོ་ཆེན་ཤུགས་ལ་བཅུག་བཞག་སོགས་ལ་རྡོ་རྗེ་དེ་སྦྱིན་སྲེག་གང་སོགས་ལ་དེར་ཞུས་ཡིན་པ། དེ་ནི་འོད་ཀྱི་བུ་གུ་དེ་ནི་ཡང་བདུད་རྩི་བཅུད་རང་གསོལ་བར་བྱ་རེད། དཀར་པོ། རྡོ་རྗེ་ཚུལ། ཛ་ཧོ་དཀར་པོ་ལས་རྡོ་རྗེ་སོགས་མ། ཛ་རྩ་བའི་དོན་དྲང་ཅིག་མ་རོ། ཛ་ལ་གོ་ཆེན་ཤུགས་ཡོད་པ་སོགས་ཅིག་ཕྱི་ཤེས་ཕྱི་ལོགས་དབྱིབས་དེ་ཛ་ཡིན་པ་ལ་ནང་ལ་རྡོ་རྗེ་སོགས་མ་ལས་ལས་ཡོད་དེ། རྡོ་རྗེ་འོད་དེ་དཀར་པོ་དེ་ནི་དེ་དབུས་དབུས་ཁུང་ཆུང་ཆུང་ཡོད་དེ། རྡོ་རྗེ་རོ་གཅིག་བུ་གུ། དེ་ནི་བདུད་རྩི་བཅུད་རང་ནས་སོན་པ་ཅིག་ད་མགྲོན་རྣམས་ཀྱིས་སོགས་བརྗོད་པ་བརྗོད་པ་དང་ནང་མཆོད་ཉིད་དུ་ཚུར་ནས་རང་གིས་ཚུར་བླངས། ཐོད་པའི་དཔྲལ་བ་ཕར་འབུལ་ཡུལ་ལ་བསྟན་ཕར་བསྟན། མ་གཞི་བདག་བསྐྱེད་ལྷ་ཚོགས་ཕུལ་རེད་དེ། ཡང་འབུལ་བའི་སྒང་ལ་རང་གི་སྙིང་ག་ན་ལྷ་མོ་རོ་རྡོ་རྗེ་མ་བསྟན་ནས་ཚུར་ཕུལ་རེ་ཡིན་ཙང་ཁ། རང་ད། དེ་དུས་རྒྱུན་ཡོང་བ་རེད། རང་ཉིད་གཙོ་བོ་ནི་མ་ཎི་ཅན་གྱི་སོགས་དཀྱིལ་འཁོར་ཤ་བ་དེ་ཤོར་ཤོར་བ་ལས་གནས་པ་སོགས་དེ་ནས་ཤོར་ཤོར་རེ་ཡིན་ཙང་ཐོད་པའི་དཔྲལ་བ་ཕར་བསྟན་ཏེ། ཐོད་པའི་དཔྲལ་བ་འབུལ་ཡུལ་ལ་ཕར་བསྟན་ནས་རང་གི་སྙིང་ག་ལ་ལྷ་མོ་རོ་རྡོ་རྗེ་མ་སྤྲོས་ཏེ། རོ་རྡོ་རྗེ་མ་སྐུ་མདོག་དམར་མོ་སྤྲོས་ཏེ། རོ་རྡོ་རྗེ་མ་ཕྱག་ན་ཐོད་པ་ཐོགས་པ་སྤྲོས་ཏེ། ད་དེའི་ནང་མ། དེའི་ནང་མ་གཏོགས་གནོད་པ་རྒྱག་རྒྱུ་ཞུ་ཞེ་ན། རང་གི་སྙིང་ལ་ལྷ་མོ་རོ་རྡོ་རྗེ་མ་སྤྲོས་ཏེ་དེ་ཚོགས་ཞིང་ནང་འབུལ་བར་གསུངས་སོ་ཟེར། རང་གི་སྙིང་ལ་ལྷ་མོ་རོ་རྡོ་རྗེ་མ་ཕྱག་ན་ཐོད་པ་ཐོགས་པ་འདི་སྤྲོས་ནས། དངོས་སུ་བཤམས་པས་རང་གི་ལག་ཏུ་བཟུང་ཐོད་པ་དུས་ནས་བཅུས་ཏེ། དེ་ལྷ་མོ་ཚོས་ཐོད་པ་མང་པོ་བྱིན་ནས། ཚོགས་ཞིང་ཐམས་ཅད་ལ་བདུད་རྩི་མཆོད་པའི་མོས་པ་བྱས། ཚོགས་ཞིང་ནང་བདུད་རྩི་མཆོད་པའི་མོས་པ་བྱས་ནས། ཡི་དམ་དང་རང་གི་སྙིང་ག་ནས་རོ་རྡོ་རྗེ་མར་སྤྲོས་ཏེ་དེ་ཚུར་ཕྱི་ནང་འབུལ་བ་བསམ་ལ་འབུལ། ནང་མཆོད་འཐོར་ཚུལ་ལ་མི་འདྲ་བ་ཁ་ཤས་ཡོད་ཀྱང་སྔོན་འགྲོའི་སྐབས་ལྟར་མཐེབ་སྲིན་གྱིས་འཐོར་དགོས། མཐེབ་སྲིན་དང་ཁ་ཅིག་ཞུ་བུམ་པ་ད་ལྟ་བཅས་པའི་རྣལ་འབྱོར་ནི། རྣལ་འབྱོར་ནི། རྣལ་འབྱོར་རིག་པ་རྟག་ཏུ་བྱ་བྱ། བསྲུབ་བྱ་སྲུབ་བྱེད་ཡང་དག་བྱ་བྱེད་དེ་ཚོ་ཡིན་ན་གཅིག་ཡིན། ད་ཚོད་རེད། སྔོན་འགྲོའི་སྐབས་ལ་མཐེབ་སྲིན་འཐོར་དགོས། དེ་ཡང་ཕ་རྒྱུད་ལ་སྲིན་མཛུབ་ཀྱིས་གཡས་སྐོར་གསུམ་དང་མ་རྒྱུད་ལ་གཡོན་སྐོར་གསུམ་གྱིས་དཀྲུགས་ཏེ། ནང་མཆོད་ཡོད་ན་དབུས་ནས་བདུད་རྩི་སྙིང་པོ་བླངས་ནས་འབུལ་བ་མེད་ལ། ཕ་རྒྱུད་ལ་ནང་མཆོད་ཡོད་ན་གཡས་སྐོར་གསུམ་བྱས་འདུག་ཟེར། ཐོག་མར་རྩ་བའི་ལམ་ཕུལ། མ་རྒྱུད་ལ་གཡོན་སྐོར་གསུམ་གྱིས་ཕུལ་ཞིང་། མ་རྒྱུད་ལ་གཡོན་སྐོར་གསུམ་གྱིས་དཀྲུགས་ཏེ་ནང་མཆོད་རྒྱུད་ཡོད་ན་བདུད་རྩི་སྙིང་པོ་བླངས་ནས་འབུལ་བ་མེད་ལ། རྩ་བའི་བླ་མ་ལ་སྤྱི་བོའི་ཐད་དང་། ད་ཚོད་ཆ་ནས་མཐོང་རྒྱུ་གཅིག་པ་རེད་བ། བརྒྱུད་པའི་བླ་མ་ལ་སྨིན་མཚམས་ཀྱི་ཐད་ནས་འབུལ། དེ་ལྟར་རྩ་བརྒྱུད་བླ་མ་ཡི་དམ་སོགས་དང་སྲུང་མ་འོག་ཏུ་ཆོས་སྐྱོང་ནས་སེམས་ཅན་འོག་ཏུ་ཆོས་སྐྱོང་ནས་སེམས་ཅན་ཐམས་ཅད་ལྷར་གསལ་བའི་བར་ན་རིམ་པ་བཞིན། དེ་ནི་སྨིན་མཚམས། རྩ་བརྒྱུད་བླ་མ་ཚོ་ལ་སྨིན་མཚམས། བརྒྱུད་པའི་བླ་མ་ཚོ་ལ་སྨིན་མཚམས། ཡི་དམ་ཚོ་ལ་སྙིང་གའི་ཐད་ནས། ཆོས་སྐྱོང་སྲུང་མ་ཚོ་ལ་ལྟེ་བའི་ཐད་ནས། དེ་ནི་མཁའ་འགྲོ་ཆོས་སྐྱོང་སྲུང་མ་ཚོ་ལ་ནི། ཆོས་སྐྱོང་ཞིང་ཀླུ་སོགས་ཚོ་པུས་མོའི་ཐད་ནས་འབུལ་ཟེར་ནས། བླ་མ་ཡི་དམ་སོགས་དང་སྲུང་མ་འོག་ཏུ་ཆོས་སྐྱོང་ནས་སེམས་ཅན་ཐམས་ཅད་ལྷར་གསལ་བའི་བར་ན་རིམ་པ་བཞིན། སྨིན་མཚམས་སྙིང་ག་ལྟེ་བ་པུས་མོའི་ཐད་སོ་སོ་ནས་བོད་དུས་ད་དུས་ཆ་ནས་མཐོང་མཐོང་བ་དེ་རོ་ཅིག་བྱ། བདེ་མཆོག་སོགས་ཀྱི་སྐབས་འདིར། གླུ་ཡང་བླ་མེད་ཀྱི་ལྷ་ཡི་ངོ་བོར་བསྐྱེད་ནས་བསྐྱེད་པས་ན་ནང་མཆོད་དང་ཚོགས་འདོན་སོགས་ཀྱི་ཤ་ཆང་ཡང་འབུལ་དུ་རུང་། དུས་རྒྱུན་ལུགས་ལ་ཤ་ཆང་ཙམ་འགྲོ་ཡོང་མ་རེད་དེ། འཇིགས་བྱེད་དང་གསང་བདེ་མཆོག་འདི་ཚོ་གང་ལ། བླ་མེད་འདི་ཚོ་གང་ཐམས་ཅད་ལ་ཡི་དམ་ལྷ་ཡི་ངོ་བོར་བསྐྱེད་པ་ཡིན་ཙང་། ནང་མཆོད་དང་ཚོགས་ཀྱི་ཕུལ་བའི་སྒང་ལ་ཤ་ཆང་གཏོར་མ་ཕུལ་ཆོག་དེ་རེད་ཟེར་ནས་ཡང་ཀླུ་གཏོར་འདི་བཏང་གམ་དེ་བྱས་ཤིན་ཏུ་འགྲིག་མ་རེད། ཤ་ཆང་ཡང་འབུལ་དུ་རུང་། ཨོཾ་ཨ་མི་ཏ་སོགས་ཀྱིས་རང་གིས་མྱངས་པ་དང་། རང་གི་ཐུགས་ཀ་ནས་སྙིང་པོ་རྣལ་འབྱོར་མ་ཞེས་སྤྲོས་ཏེ་བདུད་རྩི་ཕུལ་བ་མེད་ན་མྱངས། དེའི་མི་སྐྱོན་གྱིས་མི་འདུག་ཨོཾ་ཨ་མི་ཏ་སོགས་དང་མ་ཏ་སོགས་ཨེ་མ་ཀ་སོགས་གང་ལ་ད་སྙིང་རྗེ་ལུང་སྟོན་ཟིན་ཏོ། སྙིང་པོའི་ཐུགས་ཉིད་ནང་མཆོད་གཡོན་སྐོར་དུ་ལན་གསུམ་དཀྲུགས་ལ་དབུས་སུ་བདུད་རྩི་སྙིང་པོ་བླང་བར་བསམ་ནས་ཐུན་མཚམས་དབུས་ནས། དེ་ཡང་དམིགས་པ་འདི་རེད་བ། བུམ་པ་མཐའ་དག་རྩེ་བྱ་བའི་རྣལ་འབྱོར་རབ་ཏུ་ནི། མཐེ་བོང་དུ་ཡུམ་གྱི་པདྨ་དང་སྲིན་ལག་ཏུ་ཡིད་ཀྱི་རྡོ་རྗེ་དང་མོས་ནས་རྡོ་རྗེ་དང་པདྨ་མཉམ་པར་སྦྱོར་བའི་བར་ནས་བྱང་སེམས་བདུད་རྩི་སྙིང་པོ་བླངས་ཕུལ་མེད་པར་བྱ། བུམ་པ་མཐེ་བོང་རེད། ཐ་མལ་ལྟ་མ་རེད་སྲིན་ལག་རེད། དེ་ནི་སྲིན་ལག་གིས་ཡབ་ཀྱི་རྡོ་རྗེ་ལ་མོས། མཐེ་བོང་གིས་པདྨ་ལ་ཡུམ་གྱི་པདྨ་ལ་མོས་ནས། རི་རྡོ་རྗེ་དང་པདྨ་མཉམ་པར་སྦྱོར་བའི་བར་ནས་བྱང་སེམས་བདུད་རྩི་སྙིང་པོ་བླངས་ཕུལ་མེད་པར་བྱ། དེ་ལས་གཞན་ཡོད། བྱས་ཙང་ནང་མཆོད་དངོས་སུ་འཐོར་བའི་ཁ་ནས་ཅི་ལྟར། མ་འཐོར་བ་ཞིག་ན་ཡང་སྐུ་མཉེ་སྦྱང་ཞེས་པ་ཕྱག་བཞེས་དག་ལས་མ་འཐོར་བ་ཞིག་ན་ཡང་བསམ་གཏན་ཕྱག་ཆེན་འདི་སྦྱར་རེད། དེ་རིང་ཉི་མ་འདུག་མཐེབ་སྲིན་ཁ་དང་ཚུར་འཐོར་བ་ཚུལ་ལ་མ་བྱུང་དངོས་སུ་མ་འཐོར་ཟིན། ད་དེ་འཐོར་བ་དང་དེ་ད་ག་ཅི་ནས་འགྲིག་རེད། ད་ཕན་ཐོགས་ཕལ་ཆེར་ཡོང་གྲབས་ཅིག་རེད། རང་གི་དུས་ཚོད་བོད་ནང་བསྡད་བྱས། འོ་རེད། ཆོས་ནི་ཆོས་ཆོས་དང་ཆོས་དོན་ཡིན་ཁོ་ན་ཡིན་ད་དེ་ཡིན་འོ་ཅེས་ཤེས་པ་དང་ཆོས་ལྷ་ཁོ་ན་ང་འདྲ་འདི་ལྟ་བ་ལ་མི་བྱེད་དོ། བཅོམ་ལྡན་འཁོར་ལོ་སྡོམ་པ་ཆེ་བདུན་ཚོགས་གཉེར་ཆོས་ལ་དུས་ཀྱི་དུས་འཁོར་དུས་ཆེན་རུས་པའི་ཆོས་དུས་ཆེན་ཛཱ་ལན་ཏེ་རུ་དུས་ཆེན་ནག་པོ་ཆོས་དུས་ཆེན་མགོ་ཡི་པ་དུས་ཆེན་རྣམ་ཤེས་ཀྱི་དུས་ཆེན་སྤྲིན་ལོ་བསྟན་འཛིན་ནོར་བུ་ཕན་བདེ་མ་ཀུན་གྱི་བློ་རྒྱ་ཤེས་རབ་ཀྱི་མེ་ཡོས་ལོ་རོ་ཀི་རེ་ས་སྐྱ་དངོས་གཉེར་བློ་རབ་བསོད་ནམས་སྟོན་པ་ཇི་སྙེད་ཟླ་བ་ཉི་མ་ཆོས་ཐམས་ཅད་ཕན་བདེ་ཡོང་བ་ཤེས་བྱེད་པ། ཞང་ཀུན་ཁྱབ་པ་ན་བཟའ་བྲེ་ཁུག་པ་བླ་མ་དམ་པ་སངས་རྒྱས་ཆོས་རྒྱལ་པོ་ཙོང་ཁ་པ་ཆེན་པོ་ཏན་ཏན་རྗེ་ཅན་གྱི་ལུང་ཤིང་སྐྱོར་ལུགས་ཀྱི་ཕན་ཚུན་ནད་ཀྱི་འདུ་བྱེད་ནོར་བཟང་བ་ཇི་སྙེད་དཔལ་འབྱོར་ཆེན་པོ་སེང་གེ་ནག་ཁ་ཆེན་པོ་ཏན་ཏན་ཆོས་རྒྱལ་མི་སངས་ཆོས་རྒྱལ་པོ་ཙོང་ཁ་པ་ཆེན་པོ་ཐུགས་རྗེ་གི་དཔལ་གསུམ་བར་ཆོས་རྒྱལ་མི་དོན་ཆོས་ཀྱི་རྡོ་རྗེ་རྒྱལ་བ་ཙོང་ཁ་པ་ཐུགས་རྗེ་སངས་རྒྱས་ཀྱི་དཔལ་ཉིད་ཕུན་ཚོགས་ཆོས་རྒྱལ་མི་དཔལ་གསུམ་རྡོ་རྗེ་ནོར་བུ་དཀོན་མཆོག་རྒྱལ་མི་སྤྱན་རྒྱ་མཚོ་ལྗང་དབང་ཚོགས་ཆེན་དཔལ་གསུམ་གྲུབ་དབང་ལུང་བཟང་ཚུལ་ལྡན་གྱི་ཐུགས་རྗེ་ཅན་རྒྱལ་བ་ཙོང་ཁ་པ་ཆེན་པོ་བློ་བཟང་སྙན་གྲགས་དཔལ་གསུམ་རྗེ་བློ་བཟང་ཐུགས་རྗེ་དཔལ་གསུམ་རྗེ་འཇམ་དཔལ་ཆོས་ཀྱི་དཔལ་གསུམ། རྗེ་བློ་བཟང་ཐུགས་རྗེ་དཔལ་མོ་བཟང་ཐུགས་རྗེ་རེད། རྗེ་འཇམ་དཔལ་ཆོས་ཀྱི་ཐུགས་རྗེ་འཇམ་དཔལ་ཚུལ་ཁྲིམས་རེད། ས་ཆེན་འཇམ་དཔལ་ཐུགས་རྗེ་ཐོན་བླ་མ་སོག་པོ་ཐོན་བླ་མ་དོན་གྲུབ་རྒྱལ་མཚན་རེད། མི་དོན་གྲུབ་རྒྱལ་མཚན་རེད། སྙིང་རྗེ་མི་ཤུལ་དུ་ལུས་ཟེར་ན་དེ་དྭགས་པོ་རང་བྱོན་པ་རེད། ཇོ་བོ་རྗེ་སྐལ་བཟང་བསྟན་འཛིན་གྱི་དྭགས་པོ་དྭགས་པོ་བསྐྱེད་རིམ་མཛད་མཁན་དེ་རེད། ད་ལྟ་ངའི་ལུང་དང་དྭགས་པོ་བསྐྱེད་རིམ་མཛད་མཁན་དེ་རེད། དཔལ་གསུམ། དེ་ནས་རྩ་བ་རྣམས་ཧེ་རུ་ཀ་པདྨ་རྡོ་རྗེ་ཅན་བླ་མ་རྡོ་རྗེ་འཆང་གི་གསན་གསལ་དེ་དེ་རེས་སུ་ཡབ་རིམ་བཞུགས། འདི་ཡིན་ན་དབང་ཁྲིད་སྦྲགས་མའི་བརྒྱུད་པ་ཡིན། འདི་མན་ནི་དབང་རྐྱང་གི་བརྒྱུད་པ་ཡིན་ཏོ། ས་ཡང་བླ་ཆེན་འཇམ་དཔལ་རྡོ་རྗེ་ཞེས་ན། རྗེ་འཇམ་དབྱངས་དེ་སོག་པོ་འཇམ་དབྱངས་དེ་ཟེར། དེ་ནས་རྩ་བ་རྣམས་གུང་ཁྲན་རྡོ་རྗེ་ཁྱེད་ན་དཔལ་ལྡན་བསྟན་པའི་ཉི་མ་དཔལ་རྡོ་རྗེ། གུང་ཁྲན་རྡོ་རྗེ་ཟེར། དེ་ནས་རྩ་བ་རྣམས་ཧེ་རུ་ཀ་དེ་ཡི་སྙིང་པོ་ཞེས་དང་། དེ་ནས་རྩ་བ་རྣམས་དཔལ་ལྡན་དཔལ་རྡོ་རྗེ། གཞན་ཡང་དབང་བསྐུར་རྒྱུད་བཞིན་ནང་བ་རྣམས་བླ་མ་དང་ཡང་བརྒྱུད་པ་དང་བཅས་པ་བྱས་སོང་ངོ་། ཞེས་སྙིང་གའི་ཐད་ནས་འཐོར་ཞིང་། སྙིང་གའི་ཐད་ནས་འཐོར་ཞིང་ཨོཾ་ཧྲཱིཿ་ཨཱཿཧཱུྃ་ཕཊ། ཨོཾ་ཨཱཿཧཱུྃ། ཨོཾ་སྭ་བྷཱ་ཝ་བཛྲ་དཱ་ཀི་ནི་མེ་ཏོག་ནི་ཧཱུྃ་ཕཊ་སོགས། ཨོཾ་ཨཱཿཧཱུྃ་བཛྲ་དཱ་ཀི་ནི་ཧཱུྃ་ཕཊ། ཨོཾ་ཨཱཿཧཱུྃ་ཞེས་པ་ནས། ཨོཾ་རཱུ་པི་ཎི་ཧཱུྃ་ཕཊ། ཨོཾ་ཨཱཿཧཱུྃ། ཨོཾ་ཀ་ར་ཀ་ར་ཧཱུྃ་ཕཊ། ཨོཾ་ཨཱཿཧཱུྃ་ཞེས་པ་ནས། དྲི་མ་མ་དག་ཧཱུྃ་ཕཊ། ཨོཾ་ཨཱཿཧཱུྃ། དེ་ནང་ཅི་ཞིག་རྒྱས་པར་བྱེད། བསྡུས་པར་བྱས་ན། ཨོཾ་ཧཱུྃ་བཾ་རི་རི་ལི་ལི། ཀ་ང་ག་ང་ཏ་ཏ་ཏ་ཡ་ཏ་ཏ་ཏ། ད་འདི་ཨོཾ་ཧཱུྃ་བཾ་རི་རི་ལི་ལི། ཀ་ང་ག་ང་ག་ང་ཟེར་ཏེ། རང་རང་དེ་ལ་ཐ་མ་ལ་ཟེར་སྔ་ལོགས་ལ་ཟེར་བ་རེད། ཀ་ང་ག་ང་ག་ང་ཟེར། ཁོ་སྡེ་པ་དེ་ཐ་མ་དེ་ང་རེད་བ་རྐང་ལག་སོང་། ས་ས་ཛ་ཛ་ཉ་དེ་ཉ་དེ་ལ་ན་ལོག་ན་ལ་འདུག་ས་ས་ཛ་ཛ་ཉ་རེད། ཏྲ་ཏྲ་ཏྲ་ན་ལོག་ན་ཡོད་དེ་ཏྲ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 ་ན་ཟེར། ཏ་ཏ་ཏ་ན་ཡི་ལ་རྗེས་འཇུག་སྡེ་པ་དེ་ཐ་མ་ན་ཡོད་རོ། དེ་ནི་ཏྲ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 ་ན་ཟེར། པ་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 དུས་རྒྱུན་ན་པ་པ་པ་མ་རེད་བ། དེ་དང་པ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 ་མམ་ཟེར་ནས་རང་རང་སྡེ་པའི་ཐ་མ་ལ་བྱ། ཡང་ན་ན་བ་ཤང་དུ་ལ་ཝང་འདུག་ཡང་ན་ན་བ་ཤང་ལ་སང་ཧོང་ཧོང་ཕེ། མུ་མུ་ཨའོ། དུ་དུ་ང་ལོག་ན་ཟེར་ནས་ཀྱིན་རེད་བ། གཞན་རྒྱུད་སྡེ་ཆེན་པོ་བཞི་དང་འབྲེལ་བའི་བདག་གི་ལྷ་ཚོགས་མི་ཤེས་དང་འོ་མའོ། ད། ཡི་དམ་རྒྱུད་སྡེ་བཞི་ལྷ་ཚོགས་ཐམས་ཅད། ཡི་དམ་འོ་མའོ། ད་འདི་ལ་ན། རང་གི་གནས་སུ་ལ་བཀོད་ནས་ཐར་བའི་ལུགས་སྲོལ་ཅིག་ཡང་རེ་རང་མ་བཞིན་འགྲིག་དེ་ནས་མཐེབ་སྲིན་གྱིས་ནང་མཆོད་བཅད་དེ། བཅད་དེ། ནང་མཆོད་བཅད་དེ་སྨིན་མཚམས་སྤྱི་གཙུག་ཏུ་ཐིམ་ཟེར། དེ་མ་གཞི་བདག་ནས་ཁོང་ཚོས་འདི་ཀ་འདི། རྩ་བའི་བླ་མའི་ཡི་དམ་གྱི་སྤྱི་བོ་ལ་གསལ་བཏབ། བརྒྱུད་པའི་བླ་མའི་ཡི་དམ་གྱི་མགྲིན་པར་གསལ་བཏབ། རང་གིས་བསྟེན་པའི་ཡི་དམ་གྱི་སྙིང་གར་གསལ་བཏབ་ཅིང་ཕུལ་བའི་ལུགས་སྲོལ་ཅིག་ཡོད་དཔེར་ན་རྩ་བའི་བླ་མའི་ཐུགས་དམ་སོགས་ཡི་དམ་བྱ་བ་དེ་རང་གི་སྤྱི་བོར་ཡི་དམ་ཟེར་སྤྱི་བོར་གསལ་བཏབ། སྤྱི་བོ་དང་ད་སྨིན་མཚམས་བྱས། དེ་ནས་མགྲིན་པ་བྱས། དེ་བཅད་དེ་མགྲིན་པ་བཅད་དེ་བྱས། སྤྱི་གཙུག་ཏུ་ཐིག་ལེ་བྱས། དེ་ལ་མཆོག་སྦྱིན་ཞབས་ཀྱིས་ལྟེ་བར་བསྟན་ཏོ་ཞེས། ད་དེ་བདེ་པོ་ཡོད་མ་བྱས་ནས་ལུས་ནི་སྲོག་ཤིང་སྐོར་ལ་ཕུལ་བཞག་འདི་རེད། དེ་ནང་མཆོད་ཕུལ་བའི་སྒང་སྐྱེལ་ས་དེ་གཞལ་ཡས་ཁང་བསམ་བློ་མ་བཏང་ན་འདྲ་མི་འདྲ་ཡོད་མ་རེད། བསམ་བློ་བཏང་སྒང་ལ་གོ་བ་བཞག་ནས་སོ་སོར་བསྡད་ཡོད། དེ་བྱས་ན་སྐྱེལ་ས་འདི་སྐྱེ་བ་རེད། གཞལ་ཡས་ཁང་ཐོག་ཟླུམ་སྐོར་ཡོད་རེད་བ། རྡོ་རྗེ་ཟླུམ་པོ་འོ། རྒྱ་ཕིབས་འོ་ཙམ་དེ་རྩ་རྒྱུད་བླ་མ་ཚོ་དང་འདས་པའི་ལྷ་ཚོ་ནི་བོད་སྐད་རེད། ཡི་དམ་རྒྱུད་སྡེ་བཞི་ལྷ་ཚོགས་ཚོ་ཐམས་ཅད་དུ་དོ་བ་སྐྱེ་བཞིན་འདུག་གཙོ་བོ་རྩ་རྒྱུད་བླ་མ་ཐམས་ཅད་ལ་རྡོ་རྗེ་ཟླུམ་པོ་འོ་ཟེར། འཁོར་ལོ་བདེ་མཆོག་ལྷ་ཚོགས་ནང་མཆོད་ཕུལ་དུ་འཇོག་དེ་ཟླུམ་པོ་འོ་ཟེར། ཆོས་སྐྱོང་སྲུང་མ་ཐམས་ཅད་ལ་པད་རའི་གང་སྐྱེ་རེད། གཞན་དུ་ཡོད་འགྲོ་ཟིན། ཡིན་ན། དེ་ན་དོན་མི་འདོད་དེ་མེད། ད་དོན་དག་ཚུལ་བཞིན་དུ། ཆོས་སྐྱོང་སྲུང་མ་ཚོ་ཐམས་ཅད་འདས་པའི་ཆོས་སྐྱོང་སྲུང་མ་ཚོ་དང་མགོན་པོ་ཕྱག་དྲུག་པ་དང་ཆོས་རྒྱལ་སོགས་དེ་འབར་ན་དམག་ཟོར་རྒྱལ་མོ་སོགས་ལ་གུར་ཞལ་དུ་དྲག་སོགས་ཚུལ་དང་ཚུལ་འདས་པའི་ཆོས་སྐྱོང་སྲུང་མ་དེ་དེ་གཞལ་ཡས་ཁང་གི་ཕྱི་ལོགས་སྣ་ཚོགས་རྡོ་རྗེ་པད་རའི་གང་དུ་སྐྱེས་པ་རེད། འཇིག་རྟེན་ལས་མ་འདས་པའི་སྲུང་མ་ལྷ་ཀླུ་གཞི་བདག་སོགས་ཡོད་ཙང་ཡི་དམ་སྨྱུག་མ་ཚུལ་ཁྲིམས་ཀྱི་ལྷར་གྱུར་པ་ཚོ་ཐམས་ཅད་དུར་ཁྲོད་གང་སྐྱེས་པ་རེད། ཁོ་སྡོད་སའི་ས་ཆ་དེ་ལ་མཐོ་དམན་ཆགས་རེད། དུས་རྒྱུན་ཚོགས་གཏོང་བ་ག་ལས་དག་རེད། དཀོན་མཆོག་སྲི་ཞུ་འདི་ཚོ་ཐམས་ཅད་ལ་ད་གཏའ་མ་ཚོ་ཡང་ཁ་ཤས་ཡར་སྐྱེས་པ་འདུག་ཡང་ཆོས་སྐྱོང་སྲུང་མ་ཚོ་མར་པད་རའི་གང་སྐྱེས་པ་འདུག་དེ་ནས་ལྷ་ཀླུ་གཞི་བདག་སོགས་པ་དང་ལན་ཆགས་སྙིང་རྗེ་འདྲེན་ལ་སོགས་རིགས་དྲུག་སྙིང་རྗེ་སོགས་ཚོ་ཐམས་ཅད་དུར་ཁྲོད་གང་སྐྱེས་པ་འདུག་དེ་འདྲ་ཡོད་རེད། ད་དེ་ན་འཇིག་རྟེན་ལས་མ་འདས་པའི་ལྷ་ཀླུ་གཞི་བདག་ནས་ཀྱང་སེམས་ཅན་དེ་ལྷར་གྱུར་པ་ཐམས་ཅད་ལ་དུར་ཁྲོད་གང་སྐྱེས། འཇིག་རྟེན་ལས་འདས་པའི་སྲུང་མ་ཐམས་ཅད་ལ་པདྨའི་གང་པད་པའི་གང་སྐྱེས། འོ་ཐུག་དེ་རེད། ཆོས་སྐྱོང་སྲུང་མ་དང་དཔའ་བོ་མཁའ་འགྲོ་དང་ཆོས་སྐྱོང་སྲུང་མ་ཐུག་དེ་རེད། ད་ཡི་དམ་གྱི་ལྷ་ཚོགས་ཐམས་ཅད་ལ་ད་གཞལ་ཡས་ཁང་ནང་ལོགས་སྟེང་ཟླུམ་སྐོར་བྱས་འདུག་རེད། ཟླུམ་སྐོར་འོག་དེ་རྒྱ་ཕིབས་འོག་བར་སྣང་ལ་བཞག་ལ་འགྲོ་སྟེ་སེམས་ཅན་ཐམས་ཅད་ལྷར་གྱུར་པ་ཟེར་གོང་ལ་སེམས་ཅན་ཐམས་ཅད་པའི་འགྲོ་བ་རིགས་སོ་སོའི་རྣམ་པ་གོང་མ་ཐམས་ཅད་ལ་དེ་འདི་དག་པ་རང་བཞིན་པོ་ཞིག་བསམ་པ་ཡིན་ན་ངོ་བོ་པའི་ལྷ་ཀླུ་གཞི་བདག་ལ་སོགས་པ་དང་སེམས་ཅན་དེ་དང་དེ་ཡིན་པ་ལ་རྣམ་པ་འཁོར་ལོ་སྡོམ་པ་བཞིའི་ཆ་ཉེར་ཤར་སོང་དང་། ཆོས་སྐྱོང་ཚོ་སྟོང་ཕོ་ཡོད་ག་ནི་རེད་བ། ཆོས་སྐྱོང་འཁོར་དང་བཅས་པ་ནི་སྐད་ཅིག་འོད་གསལ་གྱུར་པ་ལ་དཔལ་རྡོ་རྗེ་འཇིགས་བྱེད་འགྲོ། འདི་ནི་བདེ་མཆོག་ལྷ་ཡི་དཀྱིལ་འཁོར་བཞེངས་པ་ཟིན་དུ་དུས་སྟོང་དག་མེད་བྱས་ནས། ཚོགས་གཏོང་བའི་ག་ནས་དག་རེད། ནང་མཆོད་ཕུལ་བ་དང་སེམས་ཅན་དེ་ལྷར་གྱུར་པ་ཟེར་བ་དང་སེམས་ཅན་ཐམས་ཅད་ངོ་བོ་རིགས་དྲུག་སེམས་ཅན་དེ་ཡིན་པ་ལ་རྣམ་པ་འཁོར་ལོ་བདེ་མཆོག་བཞི་ཆའི་ཆ་ཉེ་བ་རྣམ་པ་ཤ་སྟག་བསམ་གཏོང་། དེ་ནི་ག་ས་ཡོད། སྤྱིར་ན་དཔའ་བོ་མ་དག་འཁྲུལ་པའི་མིང་ཡང་མི་སྦྱར་རོ། སྤྱིར་ན་དཔའ་བོ་དཔའ་མོ་མ་དག་འཁྲུལ་པའི་མིང་དག་པ་འཇོམས་པར་ཤོག་ཟེར་གང་ལ་སེམས་ཅན་རང་ག་ལ་ཟིན་ནས་བཞག་པའི་འགྲིག་མ་སོང་། ནང་བཞིན་བློ་དང་བླ་མ་ཡི་དམ་ཤེས་རྟོགས་ན་རྣམ་དཔྱོད་ཆེན་པོ་ཞིག་བདེ་མཆོག་ལ་སོགས་ན་ལས་ཡག་རོགས་དེ་རེད། ང་ཚོས་ཅི་ཆོས་ཉིད་ཆ་ཉིད་ལྟེ་བ་ནས་བདེ་མོ་ཅན་དང་ཟླ་བ་ཞིག་ལ་ལྷ་མོ་འདི་ལྟ་མ་གསུམ་ཡོད་ཞིང་ད་ལྷ་མོ་འདི་འདི་སོང་འདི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 ་ནང་བཞིན་དུར་ཁྲོད་ཀྱང་ཉིད་ལོག་མེད་དུ་ཤོང་ཞིང་བློ་བཟང་ཞིག་དང་ཞི་དྲག་སྨྱུག་མ་དང་ཤིན་ཏུ་ལྷག་གྱུར་པ་ཞིག་ལ། དེ་བཞིན་དུས་ཚོད་ལ་ངེས་ཆ་ཐོག་ཏུ་བཞག་ན་དབང་མེད་དུ་སོང་ན་མ་གཏོགས་ས་བ་ཡང་ལོག་དོན་ནི་ཤིན་ཏུ་གཉིས་མཚོན་པར་འགྱུར། དེ་ནས་ཨ་མའི་ཐོག་ས་ཀྱི་ལྷ་མིག་མྱང་བ་དང་རང་གི་ཐུགས་ཀ་ནས་སྙིང་པོ་རྣལ་འབྱོར་མ་ཞིག་སྤྲོས་ཏེ་བདུད་རྩི་ཕུལ་ནས་ཕུལ་བ་མིན་ན་མྱང་བ། དེ་ནས་དེ་ལྟར་ནང་མཆོད་དང་ནང་གསང་བ་ལ་འདོད། གསང་བ་དང་འབྲེལ་བའི་སོགས་ཏེ་གསང་བའི་ངང་ལ་བླ་མ་ཡིད་བསྐྱོད་པའི་གསང་བདག་མྱངས་ནས་ཡང་བདེ་བ་སྐྱེ་བ་ཡིན་ན། ད་འདིའི་བདུད་རྩི་ནི་སྦྱོར་ཡིན་ན་དེ་ཉིད་དེ་རྣམ་པ་དང་འདྲ་ཡང་དེ། དབུ་མ་གསང་བ་དང་སོགས་སྔགས་གཉིས་ཀྱི་དོན་འགྲེལ་བྱེད་མི་བརྗོད་དེ། སྔར་གནས་ཀྱི་སྐབས་སྔགས་བྱིན་གྱིས་བརླབས་པ་བྱས་ནས་དགའ་བཞིའི་འབྲེལ་ལ་སྒྱུ་རྩལ་རྣམས་དེ་ཚོས་བསམ་ན་བདེ་བ་སྐྱེ་བ་དང་། དེའི་སྟོང་ཉིད་བསྒོམ་པ་གཉིས་ནི་གསང་བ་དང་ཤེར་དབང་དང་ལྟེ་བ་ནི་དབང་བཞི་པ་དང་འབྲེལ་བའི་ཆོ་ག། དེ་ནས་དོན་ལ་སྙིང་པོ་ནི་སྙིང་པོ་རྣལ་འབྱོར་པ་ཞེས་ཐོབ་པའི་ནང་བདུད་རྩི་ལྔ་སྟེ། གསང་བ་མི་རྟག་མི་གཙང་བ་ཡི་ཆོས་རྣམས་ཡིན་མིན་དུ་སོང་བ་སྟེ། ཡང་ཆོས་བདུད་རྩི་ལྔའི་ཁྱད་པར་གྱིས། དབུ་མ་ཤེས་རབ་མ་སོགས་ན་ཚ་ཧེ་རུ་ཀ་དབང་དུ་ཟེར་ནས་ཡང་གནས་བཞི་དང་གསུམ་དང་། ཡབ་ཡུམ་གཉིས་ཀ་ལ་གནས་བཞི་ལ་ལྔ་ཡོད་རེད་པ། གསང་གནས་བྱིན་རླབས་བྱིན་གྱིས་བརླབས་པ་དང་། ད་གིན་སྔར་བཀོད་པའི་གནས་བཞི་གསང་གནས་བྱིན་གྱིས་བརླབས་པའི་སྔགས་དེ་བཀོད་པའི་ཞོར་དུ་འདི་ཡང་གསལ་བཏབ་པ་རེད། ཡབ་ཀྱི་ཐུགས་ནི་ལྟེ་བ་དང་སྙིང་ག་མགྲིན་པ་དང་སྤྱི་བོ། ཡུམ་གྱི་ལྟེ་བ་དང་སྙིང་ག་མགྲིན་པ་དང་སྤྱི་བོ་ལ་ཡབ་ཡུམ་སྙིང་པོ་དང་ཉིང་ཁུ་ཡོད་ཙང་དེ་ལ་འདི་གསལ་བཏབ། གནས་བཞི་གསང་གནས་བྱིན་གྱིས་བརླབས་པའི་ཡུམ་སྙོམས་པར་ཞུགས་པའི་ད་ལྟ་ད་གིན་སྔ་མ་གི་དེ། བདག་བསྐྱེད་གང་དུ་གཅིག་པ་དང་། སྙོམས་པར་ཞུགས་པ་བྱང་སེམས་ཞུ་བ་སྤྱི་བོ་ནས་མགྲིན་པ་ལ་བར་ན་དགའ་བ་ནས་ལྷན་སྐྱེས་ཡེ་ཤེས་སྐྱེ་བའི་ལྷ་དེ་ཉིད་དེ་ཉིད་བདེ་བ་ཆེན་པོ་ཉམས་སུ་མྱོང་། དཀྱིལ་འཁོར་ལྷ་ལྷན་སྐྱེས་བདེ་བ་དང་དེ་ཁོ་ན་དབྱེར་མི་ཕྱེད་པའི་ཏིང་ངེ་འཛིན་སྙོམས་པར་ཞུགས་པའི་དེ་ཁོ་ན་ཉིད་མཆོད་པས་རྒྱས་པར་གྱུར་ས། ལྷ་ཐམས་ཅད་ཡང་སྙོམས་པར་ཞུགས་ལྷན་སྐྱེས་བདེ་བ་སྐྱེས་པའི་མོས་པ་བྱེད་པ་དེ་གསང་བ་ཤེར་དབང་དང་འབྲེལ་བར་བྱ་བ་ཞིག། དེ་ནས་དེ་ལ་ཐོག་མར་བདེ་སྟོང་དབྱེར་མེད་ཡེ་ཤེས་ཐུགས་རྒྱུད་ལ་སོང་ཚུལ་མོས་པ་བྱེད་པ་དེ་དབང་བཞི་པ། དབང་དེ་ཁོ་ན་ཉིད་དབང་བཞི་པ་དང་འབྲེལ་བར་བྱ་བ་ཞིག། ད་མཆོད་པའི་རྫས་ཀྱི་སྒོ་ནས་ཕྱི་ནང་སོ་སོར་ཕྱེ་བ་ལས་མཆོད་པ་ཐམས་ཅད་ཀྱིས་མི་ལུས་ཀྱི་ཐུགས་ལ་བདེ་སྟོང་མཚུངས་པར་གོ་བས། མཆོད་པ་ཡིན་ན་དེ་ཁོ་ན་ཉིད་མཆོད་པ་ཡིན་པས་ཁྱབ་པར་གསུངས་སོ། མཆོད་པ་ཐམས་ཅད་ཀྱིས་འབུལ་ཡུལ་གྱི་ཐུགས་རྒྱུད་ལ་བདེ་སྟོང་འཁྲུངས་པར་གོ་བས། མཆོད་པ་ཡིན་ན་དེ་ཁོ་ན་ཉིད་མཆོད་པ་ཡིན་པས་ཁྱབ་པར་གསུངས་སོ། ད་ནང་གསེས་ཀྱི་ལྡོག་པ་དེ་ལྟར་ཕྱེ་བ་མ་གཏོགས་དོན་དུ་ཐམས་ཅད་དེ་ཁོ་ན་ཉིད་མཆོད་པ་ཡིན་པས། ཐམས་ཅད་བདེ་སྟོང་འཁྲུངས་པར་རོ། མཁའ་གསང་བྱིན་གྱིས་བརླབས་པ་ནི་གཞིའི་ཧེ་རུ་ཀ་ལ་ད་ཡང་སྙོམས་པར་ཞུགས་ལྷན་སྐྱེས་དོན་བྱེད་ཟེར་ཏེ། མཁའ་གསང་བྱིན་གྱིས་བརླབས་གཞིའི་ཧེ་རུ་ཀ་ལ་བྱས་པ་རེད། མཁའ་གསང་བྱིན་གྱིས་བརླབས་གཞིའི་ཧེ་རུ་ཀ་ལ་བྱེད་ཅེས་གསང་མཆོད་ཀྱང་དེ་བཞིན་ཡིན། གཞིའི་ཧེ་རུ་ཀ་ཡང་སྙོམས་པར་ཞུགས་པ་ལ་བརྟེན་ནས་ནང་གི་ལུས་ཀྱི་ལྷ་ཐམས་ཅད་བདེ་བའི་སེམས་ལ་བ་ཅིག་འགྲིག་ཡོད་རེད། ད་གཞིའི་ཧེ་རུ་ཀ་དང་ཕྱིའི་ཧེ་རུ་ཀ་དེ་ད་གཅིག་པ་རེད་བ། དེ་ཡང་སྙོམས་པར་ཞུགས་པ་ལ་བརྟེན་ནས་ལྷན་སྐྱེས་བདེ་བ་སྐྱེས་པ་ཙམ་ན་ནང་གི་ལུས་ཀྱི་ལྷ་ཐམས་ཅད་བདེ་བའི་སྐྱེས་མོས་པ་ཅིག་ཡོད་པ། གང་དུ་ལུས་ཀྱི་ལྷ་ཐམས་ཅད་ཐིམ་ནས་ཞུ་བའི་ཐིག་ལེ་ནི་ཟེར་ཏེ། ལུས་ཀྱི་ལྷ་ཐམས་ཅད་ཐིམ་ནས་ཞུ་བ་དེ་གཅིག་པ་རེད། གསང་མཆོད་ཀྱང་དེ་བཞིན་ཡིན། བདེ་མཆོག་རང་ལུགས་ལ་རྩ་རྒྱུད་ལས། སྔགས་རྣམས་ཀུན་གྱི་མཆོད་པ་ཞེས་པ་འདི་ཐུན་མོང་ཡིན་པས་དངོས་མཆོད་སྐབས་རང་ཡུལ་དང་ལུས་ཀྱི་ལྷ་རྣམས་གསལ་བར་དམིགས་ཏེ། ད་འདི་སྔགས་རྣམས་ཀུན་གྱི་མཆོད་པ་བྱ་ཟེར་དེ་རེད། ད་འདི་སངས་རྒྱས་ལུང་བསྟན་དེ་ནི། འོན་ཏེ་འདི་ནི་གཙོ་བོ་ཡིན་གྱི་གནས་ཤིག་ན། དེ་གཙོ་བོ་ཡིན་གྱི་གནས་ཤིག་ན་གསང་གནས་བྱིན་གྱིས་བརླབས། མཁའ་གསང་བྱིན་གྱིས་བརླབས་ལ་སྙོམས་པར་ཞུགས་ཏེ་དགའ་བཞི་སྐྱེ་ཚུལ་སྔར་ལྟར་བྱས་པས་གཙོ་བོ་ཐམས་ཅད་ལྷན་སྐྱེས་བདེ་ཆེན་མྱང་བར་བསམ་པ་ནི་གསང་མཆོད། གསང་མཆོད་དེ། ཤེས་རབ་བཞིའི་དབང་དང་ལམ་འོད་གསལ་དང་འབྲེལ་བའི་མཆོད་པའོ། དེ་ལ་བརྟེན་ནས་གཙོ་བོ་ཐམས་ཅད་རྒྱུད་ལ་ལྷན་སྐྱེས་བདེ་བས་སྟོང་ཉིད་ཐོབ་པ་བདེ་སྟོང་དབྱེར་མེད་ཕྱིར་ཐིམ་པར་བསམ་སྟེ་ཡུན་དུ་བསྒོམ་པ་ནི། ད་བདེ་སྟོང་སྐྱེ་མེད་པ་ཡུན་དུ་བསྒོམ་པ་ནི་དེ་ཁོ་ན་ཉིད་མཆོད་པ་སྟེ། དབང་བཞི་པ་ཚིག་དབང་དང་ལམ་ཟུང་འཇུག་དང་འབྲེལ་བའི་མཆོད་པའོ། ད་དེ་ནས་སྔགས་རྣམས་ཀུན་གྱི་མཆོད་པ་བྱ་སྟེ། གྲུབ་ཆེན་དོལ་པོ་པས་མྱུར་དུ་དངོས་གྲུབ་སྟེར་བ་ནི་ཕྱག་རྒྱ་ཆེན་མཆོད་ཞེས་གསུངས། མཆོད་པའི་གཙོ་བོ་གསང་སྔགས་ལས་གསང་མཆོད་དེ་དེ་ཁོ་ན་ཉིད་མཆོད་པ་སྟེ། ཞེས་གསུངས་པས་གཙོ་བོ་གསང་མཆོད་དང་དེ་ཁོ་ན་ཉིད་མཆོད་པ་གཉིས་ཡིན། འདི་གཉིས་ལེགས་པར་དམིགས་ཐུབ་པ་དང་། ཡུན་རིང་བསྒོམ་པ། གཉེར་དུ་བྱ་བ་རྗེ་རིན་པོ་ཆེས་སྐབས་དུ་མར་གསུངས་ཤིང་། མཆོད་པ་ཐམས་ཅད་བདེ་སྟོང་དབྱེར་མེད་ཀྱི་རྣམ་རོལ་དུ་གསལ་བ་ལ་སློབ་པ་ནི། ཚོགས་བདེ་བླག་ཏུ་རྫོགས་པར་ཐབས་དམ་པ་ཡིན་པར་ཡང་གསུངས་པས་འདི་དག་ཤིན་ཏུ་གལ་ཆེ། དེ་ནས་གཉིས་པ་བསྟོད་པ་ནི་སྔར་སྤྱན་དྲངས་པའི་མཆོད་པའི་ལྷ་མོ་རྣམས་ཀྱིས་ལྷ་ཚོགས་རྣམས་ཀྱི་ཞབས་ལ་རེག་པར་ཕྱག་བྱས་ནས་བསྟོད་པར་མོས་ལ་འདི་གསལ་བ་འདུག། སྔར་སྤྱན་དྲངས་པའི་མཆོད་པའི་ལྷ་མོ་རྣམས་ཀྱིས། ལྷ་ཚོགས་ད་ལུས་ཀྱི་ལྷ་ཚོགས་རྣམས་ཀྱི་ཞབས་ལ་རེག་པར་ཞབས་སྤྱི་བོ་ལ་ཕྱག་བྱས་ནས་ཞབས་ལ་རེག་པར་ཕྱག་བྱས་ནས། བསྟོད་པར་མོས། དབྱངས་སྙན་པོའི་སྒོ་ནས་བསྟོད་མོས་པར་བྱ། རང་གི་ལག་པ་གཉིས་སྙིང་གར་ཐལ་མོ་སྦྱར་ཞིང་སོ་སོའི་སྔགས་བརྗོད་པའི་ཚེ་ལྷ་རང་དབང་མེད་པའི་སྐུ་གསལ་བར་དམིགས་ནས་གཙོ་འཁོར་ཐམས་ཅད་ཀྱི་སྔགས་དང་ཐུན་མོང་གི་བསྟོད་པ་སངས་རྒྱས་བརྗོད། དེའི་ཚེ་ལྷ་རྣམས་ཀྱི་ཐུགས་རྒྱུད་ཀྱི་ངེས་དོན་གྱི་སྔགས་བདེ་སྟོང་དབྱེར་མེད་ཀྱི་གཞི་ཡིག་ངོར་གསལ་འདེབས་པ་ནི་རྒྱུད་འདི་ཐུན་མོང་ཡིན་པའི་སྔགས་ཀྱི་མཆོད་པ་དང་བསྟོད་པའི་དོན་ཡིན་ནོ། ད་སྔགས་ཀྱི་མཆོད་པ་གྱི་ལྷ་སོ་སོ་སོ་པའི་ཞབས་ལ་འཇུས་ནས། སྔགས་ཀྱི་བསྟོད་པ་དེ་བྱས་པའི་སྒང་ལ། ལྷ་ཐམས་ཅད་ཀྱི་ཐུགས་རྒྱུད་ཀྱི་ངེས་དོན་གྱི་སྔགས། ད་དྲང་དོན་གྱི་སྔགས་དེ་ཁ་ནས་བཏོན་པ་རེད་བ། ངེས་དོན་གྱི་སྔགས་བདེ་སྟོང་དབྱེར་མེད་ཀྱི་གཞི་དེ་རང་གི་ཡིད་ངོར་གསལ་འདེབས་པར་བྱེད་པ་སྟེ། དྲང་དོན་གྱི་སྔགས་དེ། ཨོཾ་ཤྲཱི་མ་ཏ་ཧེ་རུ་ཀ་ཨོཾ་ཟེར་སྔགས་དེ་ཁ་ནས་བཏོན་པ་རེད་བ། དེ་ནང་བཞིན་ངེས་དོན་གྱི་སྔགས་བདེ་སྟོང་དབྱེར་མེད་ཀྱི་གཞི་དེ་ལྷ་སོ་སོའི་ཐུགས་རྒྱུད་བདེ་སྟོང་དབྱེར་མེད་ཀྱི་གཞི་དེ་རང་གི་རྒྱུད་ལ་དྲན་པར་བྱེད་པ་སྟེ། དེ་ཉིད་དེ་དྲང་ངེས་ཀྱི་སྔགས་གཉིས་པོ་མཉམ་དུ་བསྒྲགས་པ་དེ་ལུགས་འདི་ཐུན་མོང་ཡིན་པ་ཡིན། རྒྱུད་འདི་ཐུན་མོང་ཡིན་པའི་སྔགས་ཀྱི་མཆོད་པ་དང་བསྟོད་པ་ཡིན། བསྟོད་པའི་དོན་ཡིན། སྤྱན་དྲངས་པ་ལྷ་མོ་གི་མཆོད་བརྗོད་དེ་སང་རང་རང་ལ་སེམས་ཉིད་ཞུམ་པའི་མཆོད་པར་གསུངས། དེ་བྱས། ད་འདི་དྭགས་པོའི་ལུང་འདི་བོད་ཡིན། སྔགས་ཉིད་དོན་དྲན་བཞིན་པའི་ཕྱིར་སྔགས་ཡུམ་གྱི་གནས་ཀྱི་སེམས་བྱིན་བརླབས་སྐད་ཅིག་གིས་དྲན་པར་བྱས་ནས་དགའ་བཞི་འདྲེན་ཐབས་ཇི་ལྟར་ན་དལ་བུས་སེམས་ལ་བདེ་བ་སྐྱེས་པ་དེ། སྐྱེས་པ་དང་དེས་དེ། ལྷུན་གཉིས་གོང་ནས་ཤེར་དབང་དང་དབང་བཞི་པ་དང་འབྲེལ་བའི་མཆོད་པའོ། དེ་ནི་འཁོར་ལོ་སྡོམ་པའི་ཁྱད་ཆོས་ཐུན་མོང་མ་ཡིན་པ། ད་བདེ་མཆོག་གི་བསྐྱེད་རིམ་སུ་བསྡུས་ན་དེ་ཉིད་14ནང་འདུས་པ་རེད་བ། སྔགས་རྣམས་ཀུན་གྱི་མཆོད་པར་བྱ་ཟེར་གཅིག་རེད། སྔགས་ཀྱི་མཆོད་པ་དེ་བདེ་མཆོག་གི་ཁྱད་ཆོས་གཅིག་རེད། ཐུན་མོང་མ་ཡིན་པའི་སྔགས་མཆོད་ནི་རང་ཉམས་མྱོང་དང་ལུས་དཀྱིལ་ལྷ་རྣམས་གསལ་བར་དམིགས་ཏེ། འདི་ཙམ་ངོ་བོ་བླ་མ་རྡོ་རྗེ་འཆང་གི་ཐུགས་སྒྲུབ་གཉིས་སུ་བའི་གཅིག་སྤངས་རྟོགས་ཀྱི། སྤངས་རྟོགས་ཐམས་ཅད་མཐར་ཕྱིན་པ། སྐྱབས་ཡུལ་ཞི་ཁྲོ་ཐམས་ཅད་ཀྱི་ཡོན་ཏན་མ་ལུས་འདུས་པའི་ཐུགས་རྗེ་བདག་ཉིད་དེ། གྲུབ་པ་པོའི་རྩ་གནས་བྱིན་གྱིས་བརླབས་ཤིང་ལྷ་སོ་སོའི་རྣམ་པར་བསྟན་པའོ་སྙམ་པས། དེ་ནས་བླ་མ་རྡོ་རྗེ་འཆང་ཐུགས་སྒྲུབ་གཉིས་སུ་བའི་གཅིག་སྤངས་རྟོགས་ཐམས་ཅད་མཐར་ཕྱིན་པའི། སྐྱབས་ཡུལ་ཞི་ཁྲོ་ཐམས་ཅད་ཡོན་ཏན་མ་ལུས་པ་འདུས་པའི་ཐུགས་རྗེ་བདག་ཉིད་ཅན་གྱི་བླ་མ་རྡོ་རྗེ་འཆང་གིས་དེ་ཉིད་རང་གི་རྩ་གནས་བྱིན་གྱིས་བརླབ་པའི་ཆེད་དུ་ལྷ་སོ་སོའི་རྣམ་པར་བསྟན་ནས་བཞུགས་པ་ཡིན་བསམ་པའི་དད་པ་སྒོམ་བྱས། དད་གུས་དྲག་པོས་མཆོད། ལྷ་རྣམས་ཀྱི་ཞབས་ལ་འཇུས་ཏེ་ཕྱག་འཚལ་བ་དང་སྦྲགས་མེ་ཏོག་ཐོགས་ཏེ་ལྷ་རྣམས་རང་ལ་སྔགས་བརྗོད་དོ། བྱ་བ་བྱུང་ཚེ་འཁོར་རྣམས་རིམ་བཞིན་རིམ་བཞིན་བསྡུས་ནས་བྱོན་རུང་སྔགས་ས་སྒོམ་པ་ནས་གསུངས་ཟེར། དེ་ལྟར་སྔགས་མཆོད་ཕུལ་ཏེ་བསྟོད་པ་ནི་སངས་རྒྱས་ཀྱི་ཚིག་གདངས་སྙན་པས་གདངས་སྙན་པའི་གླུ་བསྟོད་པས་བསྟོད་ནས་དེ་རྗེས་མཆོད་བསྟོད་མཛད་པ་ལྷ་མོ་རྣམས་རང་གནས་སུ་གཤེགས་པར་བསམ་མོ། དེ་ལྟར་བསྟོད་པ་ནི་སངས་རྒྱས་ཀྱི་ཚིག་གདངས་སྙན་པས་གདངས་སྙན་པའི་གླུ་བསྟོད་པས་བསྟོད་ནས་དེ་རྗེས་མཆོད་བསྟོད་མཛད་པ་ལྷ་མོ་རྣམས་རང་གནས་སུ་གཤེགས་པར་བསམ་མོ། ད་འདི་ཡིག་གི་ནང་གསལ་བ་འདུག་ད་ནི། ད་ནི་རང་གནས་རང་གནས་ཞིག་ཡིན་ཅི་ཡིན་ཞིག་དེ་ལས་རང་གནས་དེ་ཉོན་མོངས་པའི་འཇིགས་པ་འདི་ཐུན་མོང་བའི་སྔགས་ཆོས་སྐབས་རང་གནས་ཡིན་པའི་ལུས་ཀྱི་ལྷ་མོ་གསལ་བ་ནི། ངོ་བོ་བླ་མ་རྡོ་རྗེ་འཆང་ཐུགས་སྒྲུབ་གཉིས་མེད་ཡེ་ཤེས། སྐྱབས་ཡུལ་ཀུན་གྱི་ཡོན་ཏན་མ་ལུས་འདུས་པའི་ཐུགས་རྗེ་བདག་ཉིད་དུ་གྲུབ་པ་དང་རྩ་གནས་བྱིན་གྱིས་བརླབས་ཤིང་ལྷ་སོ་སོར་བསྟན་པར་བསྐྱེད་དེ། དད་གུས་དྲག་པོས་ལྷ་རྣམས་ཀྱི་ཞབས་ལ་འཇུས། ཕྱག་འཚལ་མེ་ཏོག་གཏོར་ཏེ་ལྷ་རང་ལ་ཡང་སྔགས་ཆོ་ག་དང་བརྗོད་གསུངས། གཉིས་པ་བསྟོད་པ་ནི། དེ་ཡང་བསྟོད་པའི་ལྷ་མོ་གདན་ཡོད་ལ་ཕྱག་མཚན་མེད་པར་བསྟོད་པས། ཅེས་གསལ་པོ་འདུག་བསྟོད་པའི་ལྷ་མོ་གདན་ཡོད་ལ་ཕྱག་མཚན་མེད་པར་བསྟོད་པས་བསྟོད་པ་ལ་ངོས་ཏེ། རྐང་བརྒྱད་གདངས་སྙན་པོས་བསྟོད་ཅིང་མཆོད་བསྟོད་ཀྱི་ལྷ་མོ་རྣམས་རང་གནས་སུ་གཤེགས། རྐང་བརྒྱད་ནི་མཆོད་བསྟོད་གཉིས་པ་ཡིན་ཞིང་། མཆོད་པ་ཡིན་པ་དེ་སྔགས་ནི་ཀུན་ཏུ་མཆོད་པ་ཡོད་པས་རྐང་བརྒྱད་སྔགས་ཀྱི་བསྟོད་པ་ཡིན་ཙང་། འདི་ནི་སྔགས་ཀྱི་མཆོད་པ་ཡོད་པས། བསྟོད་པ་ཡོད་པས་རྒྱུ་མཚན་གྱི་སྒོ་ནས་བསྟོད་པ་རེད། འདི་ལ་དངོས་གཞི་ཡར་ཚད་ཀྱི་ཡར་ཚད་ཀྱི་ཆ་ནས་སྟོང་ཕྲག་ཆ་ནས་ཡར་ཚད་སྟོང་ཕྲག་འབར་བ་ཞིག་འགྱུར་མཛད་ཅིང་བདེ་མཆོག་ལ་ཞལ་གྱི་ཕྱག་གཉིས་པ་ནི། དེ་མུར་ཕྱག་འབུམ་གྱི་བར་ཡོད་པ་རྩ་རྒྱུད་རང་ནས་གསུངས་པ་འདི་མ་གྱུར་སྟོང་ཕྲག་ཆ་ནས་སོགས་ཡོངས་གྲགས་ལྟར་གདམས་པ་ལས། བླ་མ་ཡི་དམ་བླ་མ་ཡི་དམ་སྐུ་གསུང་ཐུགས་ལས་གང་བསྟེན། བླ་མ་ཡི་དམ་སྐུ་གསུང་ཐུགས་ལས་གང་བསྟེན་སངས་རྒྱས་ཀྱིས་བསྟོད་དགོས་པར་གསུངས་ཡོད། སངས་རྒྱས་ཉམས་སུ་ལེན་པ་གང་ཞིག་འདོད་པ་ལྷ་དང་བླ་མ་ལ་སངས་རྒྱས་ཀྱིས་མ་བསྟོད་པ་ལ་སོགས། བསྟོད་པ་མ་ཞིག་བྱ་བའི་བྱེད་སྒོ་ཡོད་པ། སྔགས་ཀྱི་ཚིག་སྦྱོར་དང་། སངས་རྒྱས་ཉམས་སུ་ལེན་པ་གང་ཟག་གི་ལུས་ལ་ལུས་ལའང་དཔལ་ཧེ་རུ་ཀ་སོགས་འབྲལ་མེད་དུ་བཞུགས་ཤིང་དེ་དང་དུས་མཉམ་པའི་སྲོག་ཆགས་རྣམས་ཀྱང་བསོད་ནམས་དང་ལྡན་པ་ཞིག་ཕན་ཡོན་གཞན་དུ་མིན་པ་གཞན་ལ་མི་འདྲ་བ་གོང་དུ་བརྗོད་པ་དེ་ཡིན། ཅེས་རྩ་རྒྱུད་འོག་མིན་དུ་བར་དུ་ཡང་ཡོད་དེ། དེ་ནས་སྔགས་ཀྱི་མཆོད་པ་དང་བསྟོད་པ་བསྟོད་པ་ནི་བསྟོད་པ་ནི། ལྷ་སོ་སོའི་སྐུ་ལ་གསལ་བར་དམིགས་ནས་ཐ་མལ་གྱི་ཨོཾ་མ་ཤེས་རབ་མ་དང་ཧི་ཡི་རུ་རོ་པའང་ཧཱུྃ་ཧཱུྃ་དང་། འདི་རིགས་ནི་ད་ག་ཤེས་སྔགས་ངན་སྔགས་འདོན་སྟངས་དེ་ཡག་པོ་ཤེས་ན་སྔགས་ཀྱི་ཁ་ཤས་འདོན་ལུགས་དེ་སྔགས་ཀྱི་སྐྱོན་ལུགས་ལ་སྣ་ཚོགས་སོགས་ནི་ཚུལ་ད་འདིའི་དག་ནང་བྲིས་ཏེ། ཨོཾ་མ་ཤེས་རབ་མ་དང་ཧི་ཡི་རུ་རོ་པའང་ཧཱུྃ་ཧཱུྃ། མ་ཤེས། སྔགས་ཀྱི་མིང་གསལ་འདོན་རང་བཞག་ཡོད་ཀྱི་ཡོད་རེད། འདས་པའི་ཁ་ཐུག་བྱ་བ་སྔགས་དེ་དག་གི་བྱ་ཡིན་གྱི་ཡོད་རེད། འདི་རིགས་ནི་ཨོཾ་མ་ཤེས་རབ་མ་དང་ཧི་ཡི་རུ་རོ་པའང་ཧཱུྃ་ཧཱུྃ། འདི་རིགས་ནི་ད་ག་ཤ་བ་ལ་སོགས། གཙོ་བོ་ནི་ཨོཾ་ཤྲཱི་ཧཱུྃ་ཧཱུྃ་དང་གཉིས་ཨོཾ་མེ་ཏོག་མ་ཛ་བཛྲ་ཏ་ནི་ཧཱུྃ་ཧཱུྃ་དང་སོགས་གཉིས་ཨོཾ་སྭ་བྷཱ་ཝ་དང་འདི་རིགས་ནི་མེ་ཏོག་ཨ་ན་ནི་ཧཱུྃ་ཧཱུྃ་དང་གཉིས་ཨོཾ་འདི་རིགས་ནི་ཧཱུྃ་ཧཱུྃ་དང་ཨོཾ་ར་ནི་ཧཱུྃ་ཧཱུྃ་དང་། ད་རང་རང་གི་སྙིང་ག་ནས་བསྟོད་པ་ལྷ་མོ་བསྟོད་པའི་ཉན་པས་རང་རང་གི་པས་དེ་རང་ཧེ་རུ་ཀ་ཞལ་གཅིག་ཕྱག་གཉིས་པར་གསལ་བ་རང་འདྲ་བསྟོད་ནས་ལུས་དཀྱིལ་ལྷ་ཐམས་ཅད་ཞབས་ལ་འཇུས་ནས། རང་ཧེ་རུ་ཀ་ཞལ་གཅིག་ཕྱག་གཉིས་རང་འདྲ་གཉིས་བསྟོད། དེའི་དེ་ནི། ལུས་དཀྱིལ་ལྷ་ཐམས་ཅད་ཞབས་ལ་འཇུས་ནས་དེར་སྤྱི་བོ་ནང་དུ་རིམ་པ་བཞིན་བསྟོད་ལ་འབད་བྱ། ཨོཾ་བཛྲ་ནི་ཧཱུྃ་ཧཱུྃ་དང་ཨོཾ་ལ་ནི་ཧཱུྃ་ཨོཾ་ཁཎྜ་ལ་ཡི་ཧཱུྃ་ཨོཾ་རུ་ནི་ཧཱུྃ་དང་སྙིང་པོ་གནས་བྱ་བ་ཞེས་མ། ས་མཚམས། ཨོཾ་ཀ་ར་ཀ་ར་ཧཱུྃ་དང་ཨོཾ་པ་ར་ཙནྡྲ་ཧཱུྃ་དང་། སྤྱི་གཙུག་ས་མཚམས། སྤྱི་གཙུག་ལ་ཨོཾ་ཀུ་རུ་ཀུ་རུ་ཧཱུྃ་དང་ཨོཾ་ཙནྡྲ་ཨ་སི་ཧཱུྃ་ཙནྡྲ་ཨ་སི་ཧཱུྃ་དང་། འདི་ལ་ཙནྡྲ་ཨ་སི་ཧཱུྃ་ཙནྡྲ་ཟེར་སྐུ་ངོ་རེད། ཨ་ཅེ་ཟེར། ཨ་ཅེ་ཨ་ཅེ་ལ་སོགས་ཀྱི་ཡི་གེ་ལ་འཇོག་རེ་མི་ཡོད་མི་འདུག་རྣ་བ་ཡང་ཨོཾ་བཛྲ་པ་ཏ་ཧཱུྃ་དང་ཨོཾ་པ་བ་བ་ཨོཾ་པ་བ་བ་ཏི་ཧཱུྃ་དང་། པགས་པ་ཨོཾ་ཏཱ་ལ་ཏཱ་ལ་ཏཱ་ལ་ཧཱུྃ་དང་། ད་ཟེར་ད་ཟེར་ལབ་ཀྱི་རེད་དེ་འདི་སྨད་དེ་ར་ཏ་ཟེར་ནས་དེ་ག་ལ་མ་རེད། ད་ཟེར་ད་ཟེར་ཧོ་མ་ན་ཟེར་ཧོ་རེད། ནང་ཡིན་ཧོ་ཁྱབ་པ་ཡི་ཁྱབ་པ་ཧོ་ཨོཾ་བི་ར། ཨོཾ་བི་ར་མ་ཏི་ཧོ་སྨིན་མཚམས་ཧོ། ཧོ་ལ་ཟེར་ནས་ཧ་ལང་ལ་ཟེར་སྨིན་མེད་ཀྱི་ཧ་ལང་ལ་ཟེར། ཧོ་ལ་ཧོ། ཧོ་ལ་ལ་མིན་འདི་ཀུན་འདི་རེད། ཨོཾ་ཁ་རི་ཧོ། འདི་ཡི་གེ་འདི་ནི་མ་པ་ནི་ཁ་རི་ཟེར་ཁ་བ་རང་ནི་སོང་སྟེ་ཀླད་ཀོར་ཟེར་ཏེ་ཁ་རི། ཁ་རི་ལ་གང་བ་ཅོག་ཟེར་ཡོད་པ་དེ་ཁ་རི་ཧོ་འདི་ཚང་མ་དང་། མི་ནི་ཨོཾ་མ་ཧ་ར་ཧོ་འདི། ཨོཾ་ལང་ཀ་ལང་ཀ་ཟེར་ལང་ཀ་ཟེར་ཤུ་རི་ཧོ་ལང་ཀ་བ་ཅོག་ཟེར་ཤུ་རི་ཧོ། ཁ་བ་ཉོང་ཕན་པའི་ཧོ་ཨོཾ་སྒྲོལ་མ་དེ་ཡོང་འདི་སྒྲོལ་མ་ལྟར་ཟེར་ཧོ་འདི་རེད། ཐེངས་ཀུན་ནི་ཨོཾ་སྒྲོལ་མ་དེ་ཧོ་འདི། ཨོཾ་ཕན་པའི་ཧོ། ཨོཾ་ཨི་ར་བ་ཏི་ཧོ་ཧོ། ཉི་མ་ཉི་མ་ཟླ་བ་ཧོ། ཨོཾ་མ་འདི་རི་ཆེན་པོ་དེ། ཨོཾ་མ་བྷ་ར་བའི་ཧོ། མ་ཧ་དེ་ཆེན་པོ་དེ། ནི་བྷ་ར་ཟེར་བ་དེ་བྷ་ར་བ་ཟེར་ཏེ་འདི་རི་ཆེ། རི་ཆེ་བ་དེ་མོ་མོ་ཡི་ཤིང་གི་ཨོཾ་མ་ལ་འདི་རི་ཆེན་པོ་རྒྱག་མ་བྷ་ར་བའི་ཧོ། ཀྱང་ཨོཾ་པ་ཏ་པ་ཏ་ཧོ། ཨོཾ་བ་ཡུ་དེ་ལ་ཟེར་ན་འོ་ཡོ་བ་དེ་ཟེར་ན་བ་ཡུ་ནི་བ་ཡུ་ནི་བ་དང་བ་གཉིས་བ་དང་བཅུ་པ་དེ། བ་ཡུ་ནི་བའི་ཧོ། ནི། རླུང་ཤུགས་མ་དུ་རོ། བ་ཡུ་ཞེས་པ་རླུང་དང་བ་ཡུ་ཞེས་པ་ཤུགས། རླུང་སྣ་རྩེ། སྣ་རྩེ་ལྐོག་ས་འདི་ཨོཾ་བ་རྒྱ་བ་རྒྱ། བ་རྒྱ་བ་རྒྱ། ད་འདི་བ་རྒྱ་བ་རྒྱ་བ་ས་རུ་ཏི་རན་ད་ཟེར། བ་རྒྱ་བ་རྒྱ་བ་ས་རུ་ཏི་ར་ཨན་ད་མ་ལ་བ་ཟེར། གསལ་གསལ་པོ་བྱས་ན་བ་རྒྱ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 ་ཟེར། བ་ས་རུ་ཏི་ར་ཟེར་ཏེ་རུ་ཏི་ར་ཟེར་ས། ར་རྒྱ་བ་དང་ར་ཆུང་ཟེར་བ། ཏི་ཨ་ཨ་ལ་འབོད་ནས། ཨ་ཏི་ཨ་ལ་འབོད། ར་ར་དེ་ཟེར་བ་ན་ཡོད་པ་དེ། རུ་ཏི་ར་ཟེར་ཡ་ཟེར། ཨེན་ཟེར་ཨ་ཨ་ན་ཨེན་ཟེར། ར་དེ་ཨ་ན་ཨེན་ཟེར། ཨེན་ཙ་གི་ཅན་གྱི་ཨེན་ཙ་གི་མེ་དེ་རེད། ས་པ་ལ་ནི་ཨེན་ཙ་དང་ཟེར། ཀ་པ་ལ་ནི་ཚ་དང་ཇི་ན་དང་བ་ཟེར། དེ་སོ་སོའི་ཚང་ཚང་ཡུམ་ཡུམ་གྱི་ཕ་མ་དང་འདྲ། ཐོད་པ་ནི་ལ་ཇི་ན་དང་ས་པ་ལ་ནི་ཨེན་ཙ་དང་ཟེར། ཚ་དང་ཇི་ན་དང་བ་ཅིག་ཞུ་གི་རེད་ཟེར་དོ་ཤེས་ཡོད་ད་རུ་ཏི་ར་ཟེར་ཚ་དང་། ཨེན་ཏར་ཞེས་པ་དེ་ཨེན་ཏར་ཞེས་པ་དེ་ཇི་མ་ཇི་ནི་ཚ་དང་ཇི་ནས། མ་ལ་བ་ཟེར། ཚ་དང་ཇི་ནས་ཕྲེང་བ་འཛིན་པ་ཟེར། མ་ལ་ཞེས་པ་ཚང་བ་ཇི་ནས། ར་ཏི་ཨོཾ་བ་རྒྱ་བ་རྒྱ་བ་ས་རུ་ཏི་ར། རུ་ཏི་ར་ཨེན་ཏར་མ་ལ་བ་ལ་ནི་ཡིན་པ་ཇི་ནས་ར་ཞེས་ཟེར། དེ་ཡང་དུག་སུ་མ་ལ་བ་ཇི་ནས་ཨ་ཏི་པ་སེ་མ་ཇི་ལོང་ས་སེ་ནི་སེ་གི་ཚ་དེ་ཞེས་པ་དེ་ཨེན་དང་ཚང་བ་ལ་ད་ཅི། བ་རྒྱ་བ་རྒྱ་བ་རྒྱ་རུ་ཏི་རན་ད་ཟེར། རན་ཟེར་ན་ཨེན་དང་ཚང་དུ། བ་རྒྱ་བ་རྒྱ་བ་རྒྱ་རུ་ཏི་རན་ད། མ་ལ་བ་ལ་མི་ལུང་པ་ཅན་དུ། ཨན་ཟེར་ཏེ་ཨན་དང་ཚང་དུ། ཡང་ཨ་སེ་བ་རུ་ཏི་ར་ཨེན་ད་མ་ལ་བ་ལ། ཡང་ར་ད་རུ་ཏི་རན་ད་མ་ལ་བ་ལ་མི་ལུང་པ་ཅན་དུ། ཨོཾ་སུ་ར་བ་ཀྱི་ཧོ། ཁ་ཅིག་ཨོཾ་རྒྱ་ན་རྒྱ་ན་སུ་ར་བ་ལ་བ་ས་བུ་ར་ཙམ་ཏང་པ་ཏང་ཙ་ཏང་ཙ་ཧོ། ཨོཾ་སེ་མ་ལི་ཏེ་ཏེ་ཏེ་ནི་བ་ལ་ཡ་ཏ་ཏེ་འདུ་བ་ལ་ཨོཾ་སེ་མ་ལི་ཧོ། འདི་མ་ཨོཾ་ཨ་ག་འདྲ་ཨ་ག་འདྲ། ཨ་ག་འདྲ་ཡ། ཨ་ག་འདྲ་ཨ་ག་འདྲ་ཨ་ག་འདྲ་ཧོ། ཨོཾ་སུ་བ་འདྲ་ཧོ། ཨོཾ་ཧེ་འདྲ་ཧོ། ཨོཾ་ཧ་ཡ་ཏར་ནི་ཧོ། ཧ་ཡ་ཏར་ནི་ཧོ། ཨོཾ་ཇོ་ཡིན་འདྲ་ནི་ཧོ། འདི་འདི་གླེང་སློང་གསུམ་ཟབ་དོན་ལེགས་བཤད་ཡོངས་འདུ་ནང་ལ་བྱ་རྒྱུ། གླེང་སློང་གསུམ་ནང་ལ་ཟབ་དོན་ལེགས་བཤད་ཡོངས་འདུ་ནང་ལ་བྱ་རྒྱུ། ཆུ་བོ་ཞིབ་ཏུ་བྱས་གསུམ་ཞིབ་ཏུ་བྱས་བྱུང་། ཡོངས་འདུ་ནང་ལ་བྱ་རྒྱུ། དཔེ་ཆ་ཡོངས་འདུ་ཞིག་མ་གཏོགས་མེད་པ་ལ་དོན་དག་ནང་ཁ་ཏུ་བྱས་གསུངས་པ་ཡིན་མིན་གྱི། ཡོངས་འདུ་དཔེ་ཆ་མང་ཉུང་དེ་ཡོངས་འདུ་ཞིག་ལ་མེད་པ་ལ་དོན་དག་ནང་ཁ་ནས་བྱ་བྱུང་ཡོད་ཙང་དཔེ་ཆ་ནི་ཡོངས་འདུ་ནང་ལ་བྱ། སྔོན་མ། མཁས་དབང་ངག་དབང་བྱམས་པ་དང་ཐུན་མིན་འཇམ་དབྱངས་བཞད་པ། ཁོ་ན་གཞན་མ་གཅིག་གིས་ཁོ་ན་གསུང་གི། དེ་བཞིན་ཀུན་ཀྱང་ཡང་དག་པའི་མཁས་དབང་ངག་དབང་བྱམས་པ་དང་། དབུ་ནི་ཡང་བྱ་བ་གཉིས་ཀྱིས་དགའ་ལྡན་སྙན་བརྒྱུད་མན་ངག་ལུང་དུ་གསུངས་པས། དེ་ཁོ་ན་ནི་སྔགས་ཀྱི་སྙན་བརྒྱུད་པའི་གསེར་གྱི་ཞུ་བ་བྱ་བ་དེ་ནི་ཐུན་མིན་འཇམ་དབྱངས་བཞད་པ་ནི། འདི་ལྟར། གང་ལྟར། དེ་བཞིན་ཀུན་ཀྱང་ཡང་དག་པའི་ནི་གསེར་གྱི་ནི་ཞུ་བའི་བརྒྱུད་པའི་མན་ངག་གསུངས། མཁས་དབང་ངག་དབང་བྱམས་པ་གིས་རྡོ་རྗེ་འཛིན་པ་ཀུན་ཀྱང་དེ་རིང་མ་ཤེས་རྒྱུ་མཚན་མོ་ལ་རྡོ་རྗེ་འཛིན་པ་ཀུན་ཀྱང་དོན་ལྡན་གྱི་དེ་ནི་གསུང་ལ་བྱས་ནས་སྣང་གསལ་སྙན་བརྒྱུད་མན་ངག་གསུངས་ཏེ་དེ་ནི་ཉེ་བ་ལ་ནི་དགའ་ལྡན་སྙན་བརྒྱུད་དགའ་ལྡན་སྙན་བརྒྱུད་ཡིན་ན་མ་ཡིན་ཏེ་སྣང་གསལ་སྙན་བརྒྱུད་གསེར་གྱི་སྙན་བརྒྱུད་དེ་རོ། དེའི་གཉིས་པ་དེ་བཞིན་མན་ངག་དེ་ཁོ་རང་ནི་ཚེ་ཐོག་རེ་ལ་བོད་རྒྱལ་སྲས་ནི་བོད་དེ་ནི། དེ་ནི་ཀླ་ཀློ་རེ་ལ་ཁོ་ན་ནི་མིང་བཟང་ཚེ་ཐོག་རེ་ལ་ཀླ་ཀློ་རེ་ལ། ཞེས་པའི་དོན་མན་ངག་དང་བྲལ། དེ་དང་ཁོ་ན་ཉིད་དེ་མ་རུ་ཅན་ཚུལ་འདི་རང་ལ་རང་མན་ངག་ཐམས་ཅད་སོགས་ཆོས་སུ་ཞུས་ནས་དེ་ཚོ་ཅེས་ལས་ཕལ་ཆེར་བྱས་པ། འབུམ་ཁུ་ཚུར་དུ་ མན་ངག་འབུམ་ཞིག་ཟེར་གྱི་འབུམ་ཕྲག་ཞིག་ཟེར་དཔེ་ཆ་ཁུ་ཚུར་ཞིག་འདོགས་ལ་དེ་བཞིན་བྲིས་བཞག་སྟེ་འབུམ་ཁུ་ཚུར་བྱས་དཔེ་ཆ་ཞིག་བྱས་ནས། དེ་རྗེས་མ། དེ་རྗེས་མ་འབུམ་ཁུ་ཚུར་དཔེ་ཆ་བདུན་ཞིག་བཀླགས་ཡོད་མ་རེད། འབུམ་ཁུ་ཚུར། སྨན་གྱི་ནང་ལ་བྱེ་བ་ནས་ཟེར་གོང་བཞིན། མན་ངག་བྱེ་བ་ཞིག་འདི་དཔེ་ཆ་པོ་ཏི་རེ་ཡོད་རིང་བསྲེལ་ཆེ་ཆུང་ཅིག་ཡོད་རེད་ཚུར་ཡིན་པ་མན་ངག་བྱེ་བ་ནས་ཟེར་གོང་། ཚེ་འདི་ན་ལས་ཟབ་དོན་ལེགས་བཤད་སྙིང་པོ་ནང་ལ་གསུངས་སོ། དེ་ལ་སྦྱོར་དབུ་ནི་དེ་འདི། ནཱ་རོ་དེ་ཉིད་ཀ་ནཱ་རོ་ཉིད་ཀ་གི་ཆོས་སྡེ་དེ་འོག་གི་སྣ་གི་ཚེ་རིང་དགོས་པའི་གཞི་ལམ་འབྲས་གསུམ་ལ་སྦྱར་ནས་ཏེ། འདི་ནི་བདེ་མཆོག་གི་ལམ་ཡོངས་རྫོགས་ཅིག་གི་རྫོགས་རིམ་གྱི་ཡོངས་རྫོགས་ཅིག་བཤད་པ་ནི་ཡང་ཡོད། ད་ནི་དེ་རིང་འདི་བྱས་ཀྱང་མི་འདུག་ཁ་སང་ལ་ནི་ང་དཔེ་ཆ་ཡོད་འདུག་འདུག་པ་ཐམས་ཅད་ཡོད། བདེ་མཆོག་པའི་རྫོགས་རིམ་ཡོངས་རྫོགས་ཀྱི་རྫོགས་རིམ་ཡོད་ས་ཡིན་དུས་ཀྱང་། ཡིན་དུས་ཅིག་དང་ཅིག་ཏུ་བྱས། དབུ་མ་གང་ནས་མི་ཧོང་དང་ཚད་མ་དབུ་མ་ཚད་མ་ཚད་མ་ཧོང་དང་དབུ་མ་ས་ཐ་ལ་ཡོད་ཧོང་དང་གསང་ལམ་དབུ་མ་ཧ་ཧོང་དང་དབུ་མ་ཆུ་འདྲ་ལ་ཡོད་ཧོང་ལམ་དབུ་མ་ཧི་ཧོང་དབུ་མ་སེམས་དབུ་མ་སེམས་ཅན་མི་ཧོང་སེམས་ཅན་མི་ཧོང་ད་དེ་ལས་དབུ་མ་སེམས་ཅན་མི་ཧོང་དེ་མི་ཧོང་ཧོང་དབུ་མ་ཏག་ཏག་བ་མི་ཧོང་དང་བ་མི་ཟེར་བ་དེ་བ་མ་ཟེར་བ་དེ་བ་ཟེར་བ་འཁོར་ལོ་བ་ཟེར་བ་བ་མི་ཧོང་དང་། ཁོ་མོ་དེ་ནི་ཏི་ལི་ཏི་ལི། སུ་འདི་རུ་ཧུང་གི། སུ་འདི་རུ་ས་རྒྱལ་བ་ཟེར་བ་ཞིག་མི་དེ་སུ་འདི་རུ་རེད། ཤིན་ཏུ་དཔའ་མོ་ཟེར་བ། གང་ཡིན་ཟེར་ན་ཁོ་མོ་དེ་ནང་ལ་བསྟན་ཤེས་རོགས་ལ་ཤིན་ཏུ་དཔའ་མོ་ཟེར། ཤིན་ཏུ་སུ་ཆེ་བ་ཤིན་ཏུ། འོད་ཟེར་ཆེ་བ་དཔའ་མོ་ཟེར་ནི། འོད་ཟེར་ཆེ་བ་དཔའ་བོ་དང་འདི་རུ་ཆེ་བ་དཔའ་བོ་དང་འདི་རུ་འོད་ཟེར་ཆེ་བ་དེ་དཔའ་མོ་ཡིན། སུ་འོད་ཟེར་མི་ཆེ་བ་སུ་འདི་སུ་འདི་རུ་ཟེར་ནི། ཡིན་པ་དེ་ཚུལ་འདིར་བྱ་བརྗོད་པ་མ་རེད། དེ་ལྟ་དེ་བཞིན་ཐམས་ཅད་ཀྱང་དུ་མ་ལོག་པར་འདོད་འདོད་དོན་གསུམ་སོང་། དོགས་པ་ཉུང་ཤོས་སུ་ཡང་ང་མ་ལོག་ཁྱོད་ངོ་ཡིན་ཞིག་ཡིན་མོ་ཏག་ཏག་བར་དོན་ནི་གསུམ་ཡིན་ཞིག་ཡིན། དོན་ནི་འདི་ཡིན་མང་འདི་ཡོད་ལ། དེ་ཡང་དེ་དང་དང་པོ་དཔའ་བོ་ཉིད་དང་པོ་བོ་ཉིད་ཀྱི་དཔའ་བོ་ཉིད་དང་གཉིས་པ་ཉིད་དཔའ་བོ་ཉིད་ན་ཅེས་དང་མོ་ཏག་ཏག་སོང་། མོ་ཀུ་ལུ་ཀ་སོང་། དེ་ནི་ད་དུང་དེ་ལ་བ་ངོ་ལུ་ཀ་སོང་། རྟགས་ཀྱི་བོར། ཀུན་སོ་ན་སོང་། བསམ་ཡས་ཀུན་སུ་ཀ་ར་སོང་། བུ་མོ་ཆེན་མོ། འདུ་རུ་བུ་མོ་ཡ་མ་འདའ་དུ་ཧུང་ཡ་མ་འདའ་དུ་ཧུང་། ཡ་མ་འདའ་དུ་ཧུང་། མི་ཡ་མ་ཡ་མ་འདའ་འདི། ཡ་མ་འདའ་འདི་མ་རེད། ལག་པ་དེ་ནང་ལ་འགྲོ་ཡ་མ་འདའ་འདི། ད་ཅི་ཚང་མ་དེ་རེད། ཁྱེད་ཅག་ཀུན་ཡ་མ་འདའ་འདི་ཞེས་བྱ་བ་ད་ཅི་ཚང་འདའ་བ་ཞིག་ཡ་མ་འདའ་འདི་མ་ཡ་མ་འདའ་འདི་ཞེས་བྱ་བ་ད་ཅི་ཚང་འདའ་བ་ཞིག་ཡུལ་ནི་རླུང་འཇམ་དཔལ་དུ་བཞག་པ་ལ་ཡུལ་ཅན་རླུང་འཇམ་དཔལ་དུ་བཞག་པ་ལ་འཇམ་དཔལ་ཟེར་བ་དེ། འཇམ་དཔལ་ཟེར་བ་ཡོད་དགོས། འཇམ་དཔལ་དུ་ཡང་འདི་ལྟར་ཤེས་དགོས། ཨ་ཏི་ཟེར་བ་དེ་ཡང་མི་འདྲ་ནི་ཡིན། སྔགས་ནི་ཡ་མ་མ་ས་ནི་ཡིན། ཐ་མ་ཅན་ལ་ལོ་ཚོད་ཀྱི་དབུ་མ་བ་ག་བ་དེ་འོད་རིགས་ཀྱང་ཡིན། མ་སྐྱེས་པ། མ་སྐྱེས་པ་ཨ་ནི་ས་མི་པ་ཡང་ཡིན། འདི་ང་ཚོ་ད་ཡིན་ན་མ་ཧ་ཞེས་པ་ཆེན་པོ་རེད། བསྐལ་པ་ཞེས་བསྐལ་པ་བསྐལ་པ་རེད། ཨ་ནི་ཞེས་པ་དེ་མེད་རེད། འདི་ང་དང་པོ་དང་ནང་མ་ཧ་བ་རེད། བསྐལ་ལྡན་པོ་རང་ཡིན་ཞེས་རེད། གང་ག་བ་དེ་བཅོམ་ལྡན་རེད། ཡང་བོད་ཀྱི་ཞེས་པ་གཙོ་བོ་རེད། ཡང་བོད་ཀྱི་ཧང་བ་ཞིག་ཡིན། བསྐལ་ལྡན་པོ་རང་ཡིན་ཞེས་རེད། མ་བསྐལ་པ་ཞེས་པ་ང་དང་མཉམ་པ་ཞེས་པ་མ་ཧ་ཞེས་པ་ཆེན་པོ་ཞིག་བསྐལ་པ་ནི་བསྐལ་པ་རེད། ཨ་ནི་ཞེས་པ་མེད་རེད། ས་ནི་པ་ཡང་ཧང་ནི་བསྐལ་པ་ཞེས་མེད་པ་མཉམ་པ་ཞིག་ཡིན། ང་བསྐལ་པ་ཨ་ནི་སུ་མེད་པ་ཡང་ཡིན། དེ་བ་གཞུང་དེ་ཨ་ལ་ཡོད། བསྐལ་པ་དེ་བ་གཞུང་དེ་ཨ་ལ་ཡོད། ང་བསྐལ་པ་ཨ་ནི་འདི་ནི་ང་ཚོ་བྱེད་ཚུལ་ལས་མ་ཨ་ན་ཡ་ནི་ཡ་ནི་ཞེས་མ་ལ་གི་ཨོ་མ་ཨ་ན་ཞེས་ཡོད་པ་དེ་ཨ་ནི་ས་མེད་པ་ཡང་ཡིན། ཨོ་མ་ཛ་ཏ་མུ་ཛ་ཏ་མུ་གུ་སྟོད་ཀ་ཏ་ཞེས་ཡང་ཞེས་ཞེས་མ་རེད། རས་པའི་ཞེས་པ་ནི་བཤད་པ་ལ་ཏ་ཞེས། དེ་ལྟར་ཛ་ཏ་ཞེས་པ་ནི། འདི་ན་པ་ན་ལ་ཡིན་ནོ། ཛ་ན་ཟེར། ཛ་ཏ་རེད། ན་མ་རེད། ཛ་ཏ་མ་རེད། ཛ་ཏ་མ། ཛ་ཏ་མ་གུ་ཏ། ཛ་ཏ་ཞེས་པ་དེ་རས་པ་ཞེས། མུ་གུ་ཏ་ཞེས་པ་ཅོད་པན་རེད། ད་ནི་ང་ཚོ་རཏྣ་ཀུ་ལ་མུ་གུ་ཏ་ཨ་རི་དེ་འདྲ་མི་རེད། རཏྣ་ཀུ་ལ་མུ་གུ་ཏ་ད་ལྟ་རྨོངས་གང་ལ་ད་ལྟ་བཟོ་ཞིག་རཏྣ་ཟེར་གི་འདུག་མུ་གུ་ཏ་ཟེར་ཅོད་པན་གྱི་ཨ་རི་དེ་ལ་རྡོ་རྗེ་རྡོ་རྗེ་རིན་པོ་ཆེ་ཅོད་པན་གྱི་དབང་བསྐུར་བ་ཞུ་བ་ཞིག་བདེ་མཆོག་ང་ཚོ་མུ་གུ་ཏ་ཟེར། ཨ་རི་སྣང་སེམས་ནང་ལ་མེ་ཏོག་མུ་གུ་ཏ་ཟེར་གྱི་མུ་གུ་ཏ་ཟེར་ཅོད་པན་གྱི། ཛ་ཏ་ཟེར་རས་པ་ཞིག་མུ་གུ་ཏ་ཟེར་ཅོད་པན་གྱི། ཨོ་ཀ་ཏ་ཡང་ཧོན་པའི་ཨོ་ཀ་ཏ་ཞེས་པ་ནི་མི་ཟད་པ་ཞིག་མུ་གུ་ཏོ་ཀ་ཏ་ཡིན་ན། ད་ལྟ་ནོར་བུ་དེ་ཨོལ་ཀ་དེ་ཧཱུྃ། ཨོཾ་བཛྲ་ནོར་བུ་དེ་ཨོལ་ཀ་དེ་ཧཱུྃ། ཨོཾ་བཛྲ། བཛྲ་ཞེས་བྱ་བ་རེད། ད་ནི་མ། དེ་ཀྱང་ཡོང་དེ་མི་འདི་འདྲ་ག་རེ་ལོ་ཡོད་ག་རེ་འདི་ཙམ་ཡིན། མེད་ག་ནས་ཧཱུྃ། ཡོད་ནས་མེད་ག་ནས། ཨོཾ་སྭཱ་ཧཱ་རེད། བུདྡྷ་བྷ་དུ་རེ་ཧཱུྃ། སྭཱ་ཧཱ་རེད་སྟོང་ཕྲག་རེད། བུདྡྷ་བྷ་དུ་རེ་ཧཱུྃ་སྟོང་ཕྲག་བདུན་པ་རེད། ཨོཾ་པ་ར་ཤུ་རེད། པ་ར་ཤུ་པ་ར་ཤུ་ནི་ད་ལྟ་རེད། པ་ར་ཤུ་དེ་ད་ག་རེད། དེ་རེད། ཤུ་ར་ཤུ། ཀུ་ཤུ་ལ་རེད། ཁ་དང་ད་ལྟ་ཞིག་འདི་ན་ཁ་དང་ད་རིང་ཞིག་འདི། ཨོཾ་པ་ར་ཤུ་པ་ཤུ་ད་ལྟ་ཤུ་ལ་ཁ་དང་འདི་རིང་ཞིག་ཨོཾ་བྷ་ཡང་ཀ་ར་ཤུ། བྷ་ཡང་ཀ་ར་ཤུ་རྟགས། མི་སྣང་བ་ཡི་རྟགས་པ་ལ་མ་ཞུགས་པ། ད་ག་ཡང་འདི་འདི་འདི། མི་སྣང་བ་ཡི་ད་ག་ཡང་འདི། ཨོཾ་མ་དུམ་ར་ཨནྡ་ཀ་ར་ཤུ་རོ། མ་དུམ་པ་ར་ཨནྡ་ཀ་ར་མིང་གི། མ་དུམ་པའི་ཀ་ཞེས་བྱ་བ་རེད། ཨོཾ་མ་དུམ་དུ་ཏ་རན་ཏ། ཏ་རན་ཏ། ཡང་མིན་དུ་ཀློག་སྟངས་གཉིས། ཨོཾ་མ་དུམ་པ་ར། ད་ལྟ་ཨ་ལ་མིན་མ་དུམ་པ་ར་ཨནྡ་ཀ་ར་ཞེས་མིང་གི། ཨོཾ་མ་དུམ་པ་ར་ཨནྡ་ཀ་ར་རོ་པུ་ཀ་ཡིན། ཨོཾ་མ་དུམ་པ་རན་ཏ་རོ་པུ་ཀ་ཡིན་པའི་འདི་ལྟར། མ་དུམ་པ་ཨནྡ་ཀ་ར་ཡིན་ན་མ་དུམ་པ་ར་ཨནྡ་ཀ་ར། མ་དུམ་པའི་ཀ་ཞེས་ཡིན། མ་དུམ་པ་རན་ཏ་རོ་པུ་ཀ་ཡིན། མ་དུམ་པ་ར་ཨནྡ་ཀ་ར་ཨ་རོ་པུ་ཀ་ཡིན། མ་རོ་པུ་ཀ་ད་ཅི་ཟེར། འདི་ཚོས་བོད་ཀྱི་རང་གི་ཨོཾ་ནཱ་བྷ་ག་བ་ཏི་མ་ག་བ་ཡོད་གོང་མ་ནི་མ་ཡ་བ་རི་ཏེ་ཏེ་ལུ་ཏེ་ལོ་ག་མ་ཏི་མི་ཤུ་ཨོཾ་ནཱ་སོ་བ་ག་བ་ཡ་བ་ཡ་ཧུ་ཨོཾ་ནཱ་མ་ཏི་ལ་ཨ་བི་ཨ་བ་རི་བ་བ་ཡ་མེ་ཏོ་ཨོཾ་ནཱ་བ་བ་ནི་ཤོ་ག་ནི་རོ་ག་ནི་ཀོ་ཏ་ཀ་གི་ནི་ཨོཾ་ནཱ་མ་ཏ་ས་མ་ཡ་མེ་ཏོ་བ་དེ་ནི་པ་ཏ་བ་དེ་ནི་ཏ་ར་འདི་བྱ་བ་གཞན་པ་བ་དེ་ནི་ཏ་རེ་མི་ན་དེ་ཚོ་རང་འདྲ་ཡིན་པས་རང་ཚོ་དེ་རྒྱལ་པོ་ལ་ཏ་བ་དེ་ནི་བ་རང་འདྲ་ཡིན། ཨོཾ་ནཱ་འདུན་ཅན་འཛམ་མ་ནི་ཙོ་མ་ནི་མ། ཨོཾ་ནཱ་མ་ཏ་བ་ཡི་མ་ཡི་ཀ་མ་ཤི་ལ་ཁ་གི་ཧོང་དུ་ཅེས་པ་ཡིན་གྱི་ཁ་གི། ཡིན་གྱི་སྔགས་ཀྱི་སངས་རྒྱས་ཀྱི་སྤྱན་དང་དབང་དུ་བྱས་ཤིང་སངས་རྒྱས་ཀྱི་སྤྱན། ཐམས་ཅད་ཉེ་འཁོར་གྱི་འདུ་ཤེས། ད་ཚུལ་འདི་གསུམ་པོ་ཀུན་ལ་ལྷའི་འཁོར་ལོ་གོང་མ་ནི་ད། ཐམས་ཅད་ཉེ་འཁོར་ཡིད་ཀྱི་ད་ཀློག་བཞིན་དུ་གསུངས་ལ། གཟུགས་དང་ནི་དེ་བཞིན་དབང་དུ་བྱས། སྤྱི་བོ་འཁོར་ལོ་སྒོ་བརྒྱད་ལ་ཞེས་བྱ་བའི་ཚེ་ལ་གུ་རུ་ནི་སྐད་ཅིག་ལུས་ཀྱི་ཐོག་མེད་ཚེ་ལ་ཅུང་ཟད་ཅིག་སོགས་ཚེ་ཡང་གི་སྟབས། སྤྱི་བོ་འཁོར་ལོ་བརྒྱད་ལ་ཞེས་བྱ་བའི་ཚེ་ལ་ཟེར། བརྒྱད་པ་ནི་སྐད་ཅིག་ལུས་ཀྱི་སེམས་ལ་བརྟེན་པའི་རྐྱེན་ཡོངས་སུ་རྫོགས་པ། ཚེ་ལམ་གྱི་སྟབས་ནི། བསོད་ནམས་དང་འཁོར་ལོ་ཙམ་ལ་ལུས་ཀྱི་སེམས་ལ་བརྟེན་པའི་རྐྱེན་དངོས་ཀྱི་ངག་དབང་མིན་པ་ང་གི་མཐུ་ཆེན་ཆེ་ལ། རང་བཞིན་གནས་པ་མེད་པའི་ངེས་ཤེས་ལ་བརྟེན་པའི་ཚེ་ཞེས་གསུངས། ད་དོན་དག་རྣམ་པ་ལྷ་ཡི་སེམས་ང་རྒྱལ་དང་གསལ་སྣང་དང་རང་བཞིན་མེད་པའི་སེམས་ལ་བྱང་ཆུབ་གསུམ་པོ་དེ་ད་དོན་དག་སྒོམ་པའི་སྒང་བསྡུས་ན་ལྷ་ཡི་དཀྱིལ་འཁོར་གོང་མ་གང་དུ་གསུམ་པོ་རྟོགས་ཡོད། ལྷ་ཡི་ང་རྒྱལ་དེ་གང་ཡིན། ང་རྒྱལ་ཟེར་དུས་ང་ཞིག་ཡིན་ཟེར་ན་ང་རྒྱལ་མ་རེད། ལྷ་དངོས་དེ་ང་ཡིན་བསམ་པའི་མི་ཐམས་ཅད་ལ་ཡིན་བསམ་པ་རེད། དཔེར་ན་སྐྱེས་བུ་བདེ་མཆོག་ཟེར་གྱི་འདུག་ན་ང་ཞིག་ཡིན་བསམ་པ་རེད། དཔེར་ན་རང་གི་མིང་ལ་སྐྱེས། བློ་བཟང་ཟེར་གྱི་ཡོད་ཡིན་ན། མི་གཅིག་བློ་བཟང་ཟེར་དགོས་ན་ང་ཞིག་གི་བསམ་པ་རེད། ང་ལ་ཞིག་གི་བསམ་པ་རེད། ལམ་སང་གོ་ཐུབ་ཡོད་ཙང་། ད་ག་ནས་བཤད་ན་འཁོར་ལོ་བདེ་མཆོག་ཟེར་གྱི་འདུག་ན། ཅི་རང་ལ་གོ་ཐུབ་པ་རེད། དེ་རེད་ཟེར་ན་ད་ངོ་བསྟན་པའི་ཟེར་གྱི་རེད། ད་དེ་ནས་ད་ཡུལ་དང་གང་དང་ཡང་ད་ལས་དུས་ཀྱི་ད། སྐྱོན་ཀུན་ཡོན་ཏན་ཀུན་ལྡན་གྱི་འཁོར་ལོ་དང་པོ་དངོས་ཏེ། སྐྱོན་ཀུན་ཡོན་ཏན་ཀུན་ལྡན་གྱི་འཁོར་ལོ་བདེ་མཆོག་དངོས་ཏེ་ངའོ་སྙམ་པའི། དེ་ཉིད་ཐག་ཆོད་ལ་ངེས་བསམ་པ་སྔ་སྔ་སྐྱེས་ན་ན་ཐག་རེ་ཞིག་པ། ཉིད་ཐག་ཆོད་ལ་ངེས་བསམ་པ་ཞིག་སེམས་དང་གཙང་མ་བྱས་ཀྱི་ངེས་བསམ་པ། ན་རོ་བརྟན་པ་ཞེས་པ་དེ་ང་རྒྱལ་གོང་མ་ཞིག་གསལ་སྣང་ཟེར་ན་ཅི་འདི་རེད་བ། ད་བོད་ཡིག་སྔ་མ་གི་བྱ་ཡ་དང་རིམ་པ་བཞི་སྐྱེས་པའི་སྐྱེས་བྱ་ཡ་དང་ནང་བཞིན་སྐྱེས་བྱ་ཡ་དང་དེ་རྣམས་ལ་གཙོ་བོ་ཡང་སྐྱེས་ཧེ་རུ་ཀ་ཡིན་ནོ། དེ་རྣམས་ལ་ལུས་ཀྱི་གཙོ་བོ་གཙོ་བོ་ཀྱང་ཐམས་ཅད་ལ་བས་དེ་ཐམས་ཅད་ལ་འདི་དངོས་གནས་དྲང་གནས་པས་གསལ་ཐག་ཆོད། གསལ་པོ་ཅིག་དེ་ནི་མི་གཞན་དུ་བྱ་ཡ་དང་བྱ་ཡི་དེ་ཕྱི་ནས་རིམ་པ་བྱ་དང་བྱ་ཡ་དང་དེ་ནི་སྣ་ཚོགས་རྡོ་རྗེ་མི་འདི་ནི་སྣ་ཚོགས་འོག་གི་རྡོ་རྗེ་མི་སྣ་ཚོགས་རྡོ་རྗེ་མི་འདི་ནི་དེའི་སྟེང་དུ་བྱ་ཡ་དང་གི་རྡོ་རྗེ་རྡོ་རྗེ་མི་འདི་ནི་གསལ་པོ་མི་འདི་ནི། དེ་ནི་རིན་པོ་ཆེ་ཐོག་གུ་དུ་ཕྱི་ཡི་ཀ་ལ་དང་དེ་འདྲ་དུ། དེ་ནི། མི་ཚ་བའི་སྐྱེ་བོ་དུ་མི་ཡོད་ལ་སོགས་ཤིང་འདི་ཡང་ཡོད་པ་ནི་འདུག་ཅིང་དེ་བྱས་དང་ཐོག་འདུག་ཅིང་བྱེད་དུས་འདུག་ཅིང་། ཡོངས་རྫོགས་པའི་གཙོ་བོ་གཙོ་བོའི་སྐུ་ལ་འདས་ཤིང་དེ་འདི་ཕྱག་འདི་འདྲ་ཡོད་ས་ལ་རེ་ཞིག་འདུག་པས་སུ་ན་འདི་འདྲ་ང་ཚོས་གསལ་པོ་ཅིག་ཐོག་མ་ཞིག་ལ་ལྟ་ན་དང་ལ་ཅིག་དེ་དེ་ཅིག་ཅེས་པའི་སེམས་པ་དང་ཡིད་ཧེ་རུ་ཀ་ཟེར། དེ་ནི་ནང་གི་ལུས་ཀྱི་གཙོ་བོ་ཐམས་ཅད་པའི་གསལ་པོ་ཐོབ་ན་ལུས་ཀྱི་དོན་གཉིས་ཀ་ལ། ཅི་སྟེ་ཟུང་དུ་འཇུག་པའི་ཧོ་དུ་ཀུན་ཏུ་དང་ནི། དེ་ལྟར་སྙིང་པོ་རྣལ་འབྱོར་བ་ཞིག་ཏུ་ད་ག་ནས་ཤེས་མ་ཤེས་ན་ད་སོ་སོ་འདི་ན་སོ་སོ་ན་དེ་ཡི་བསམ་པ་རེ་རེ་བཞིན་དུ་བསྟན། འདི་དང་འདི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 ་བསམ་པ་དེ་བསོད་ནམས་ལྡན་པར་བྱེད་པ་དེ་བསམ་དགོས་རྣམ་པ་ལ་བསླབ་པར་བྱ། ང་རྒྱལ་ལ་བསླབ་པ་རྣམ་པ་ལ་བསླབ་པ་དང་། རང་བཞིན་མེད་པར་བསླབ་པ་གསུམ་པོ་དེ་བསྐྱེད་རིམ་གྱི་གཙོ་བོ་དེ། ང་རྒྱལ་ལ་བསླབ་པ་ལྟར་མི་ཚོགས་ཀྱི་ལུགས་སམ། རྣམ་པ་ལ་བསླབ་པ་ཟེར་ཏེ་ལྷ་ཡི་སྐུའི་ཞལ་དུ་ཕྱག་མཚན་འདི་ཡི་བསམ་པའི་སྐུའི་རྣམ་འགྱུར་གྱི་གསལ་པོ་ཅན། དཔེར་ན་རང་གི་ཟབ་ཆོས་དེ་བྱས་ཡོད་ན་ང་དེ་རིང་ཟབ་ཆོས་བྱས་ཟེར་དུས་ཡོད་བསམ་པ། ང་དེ་རིང་ད་ནི་ཞལ་ངོ་རེ་ཚོགས་ཆོས་བྱས་པ་ཅིག་ན་ང་དེ་རིང་ཞལ་ངོ་ཡིན་བསམ་པ། ང་དངོས་གནས་དེ་ཞལ་ངོ་ཡིན་ཐག་ཆོད་ཡིན། ངའི་ཉིན་ཀ་རེ་ནས་ཞལ་ངོ་ཡིན་བསམ་པ་རེད། བློ་དབང་ཐག་བཅད་དགོས་སམ། གོ་ཐོས་ཐག་བཅད་དགོས་ང་ཚོ། ད་ག་ནས་ཅི་ད་ངས་དེ་རིང་ཟབ་ཆོས་འདི་བྱས་ཡོད། སྟོན་ཁ་འདི་འདྲ་བྱས་ཡོད། དེ་ནི་སྐྱབས་རྗེ་འདི་འདྲ་བྱས་ཡོད། ཟླ་གང་འདི་འདྲ་སོང་བསམ་པ་ཅིག་འགྲོ་བཞིན་རང་གི་ལུས་ཀྱི་བས་ཀྱི་མགོ་ནས་གཟུགས་པོ་བར་དེ་ཚེ་ལུགས་སུ་སོང་ཙང་བྱས། བསམ་བློ་ལ་བསམ་བཏང་བྱས་དང་དེ་བསོད་ནམས་དང་དེ་བསོད་ནམས་དང་། ད་དེ་རྣམ་པར་ལ་བ་ཟེར། དེ་ལ་ཟེར། ང་རྒྱལ་ལ་ནི། དེ་ནི་གང་ཟག་རང་གི། རང་བཞིན་མེད་པར་བསླབ་པ་ཟེར་ཏེ་དེ་འདྲ་ལྷ་སྐུ་གསལ་བ་དེ་རང་བཞིན་མེད་པར་བསམ་པ། སྟོན་ཚུལ་འདི་ལས་དང་པོ་གང་སྟོན་གྱི་དོན་གྱི་ཚུལ་ཡང་མེད་པ་དེ་ཤིན་ཏུ་ས་ལ་ཡང་བྱེད་ཀྱི་རེད། དང་པོ་དང་པོ་གསལ་སྣང་དེ་ལ་རེད། དང་པོ་དང་པོ་གོམས་པའི་གང་ལས་དང་པོ་གསལ་སྣང་དང་རང་བཞིན་མེད་པ་དང་། གསལ་སྣང་དང་རང་བཞིན་མེད་པ་དང་། དེ་ནི་ཡང་སྐུའི་རྣམ་པ་དང་དེ་ཚོའི་ས་ཚུགས་མ། མ་ཚུགས་པ་དང་ལས་དང་པོ་གོམས་པ་དེ་མ་གཞི་བླ་མ་མཆོད་པའི་ཚིག་ཁ་ཅིག་མ་གོམས་པ་དེ་གསལ་པོ་དེ་ཡོད་ཀྱི། བླ་མ་མཆོད་པའི་ཚིག་ཁ་ཅིག་མི་འདུག་ངས་གོ་ཤེས་ས་དེ་ན་གོ་དེ་ཚིག་གི་རེད་དེ་གསལ་པོ་དེ་མི་ཚིག་ཚུགས་ཡིན་ན། དེ་ཚོ་ཐོག་མར་ལས་དང་པོ་མི་སྨོན་འདུན་དེ་འདིར་ཐོག་མར་རང་ལྷ་སྐུ་གསལ་སྣང་དེའི་གོང་དུ་དེ་ཚོ་ཡིན་ན་ལུས་ཀྱི་ཨ་ཡི་བསམ་བཏང་མ་ཐུབ་མི་སྲིད་ཅེས་གཙོ་བོ་པའི་དེའི་ཧེ་རུ་ཀ་དེ་སྐུ་མདོག་འཛིན་པའི་ཐམས་ཅད་མི་རིང་དེ་ཞལ་གྱི་ཕྱག་ཆེན་སྙིང་པོའི་གནས་ལུགས་བསམ་པའི་གསལ་སྣང་ལ་བྱེད། དེ་གསལ་སྣང་དེ་གང་གསལ་ཐུབ་ཐུབ་བསམ་བཏང་ཞིག་གསལ་སྣང་ལ་ལ་འོས། ནས་སྐུའི་རྣམ་པ་ལ། གསལ་སྣང་དེ། དེ་ཕྱག་མཚན་དུ་གྱུར་ཅིང་ལྷ་ལམ་དུ་གྱུར་ཞལ་དུ་ཕྱག་མཚན་དེ་ཉིད་དུ་གདོང་འདི་བཅས་ཐམས་ཅད་ལ་འོག་མིན་དུ་གྱུར། ཇི་སྐད་བྱེད་པ་ཡི་སྨྲ་བ་དེ་ནི་སོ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 འི་འདོད་ཚུལ་དཔག་ཚད་ཀྱི་བསམ་བློ་དེ་བཏང་སྟེ་ཕྱག་ལམ་དུ་གྱུར་པའི་རུ་སྐུ་འདི་དུ་རེད་ཟེར་ན། དེ་ག་ཚོད་ཕྱག་བཅར་མ་གཏོགས་ཀླུ་ཚོད་ཕྱག་བརྒྱབ་ན་ཡང་དག་འགྲོ་གི་འདུག་ཁོས་བསམ་བློའི་ཕྱོགས་ཀྱི་འོད་སེམས་འདོད་ཚུལ་དེ་ཚོ་བསམ་བཏང་སྟེ་གདོང་དུ་ཕྱག་ཟེར་ན། གདོང་དུ་ཕྱག་དེ་ལ་གསལ་སྣང་དང་ལ་བྱེད། སྐུའི་རྣམ་པར་འགྲོ་བ་དེ་གསལ་སྣང་དུ་འགྲོ། དེ་ལྟར་དུ་ད་དེ་ག་ཚོད་ཀྱི་སྤངས་རྟོགས་བྱ་ནས། ཡང་ཡང་དེ་གསལ་ཡོང་གི་འདུག་ན་གཟུགས་སུ་འདུག་ཅིང་འདུག་སྤངས་རྟོགས་ཀྱི་བྱ་འདར་བྱ། ང་ཚོས་ཆོས་ཚིག་ཡང་དེ་ནི་ང་ཚོས་དེ་ག་ཚོད་ལམ་དུ་གྱུར་པའི་ཧ་ལམ་དུ་གྱུར་པའི་སྒོམ་དུ་ཆགས་སོང་ན་དེ་དེ་ལྟ་བུ་ང་རྒྱལ་ལ་འདོད་ཚུལ་གྱི་སྐྱེ་བོ་ཚོས་ཡོན་ཏན་སེམས་ཀྱི་ཚེ་ཧེ་རུ་ཀ་དངོས་གནས་དེ་སྟོང་པའི་དེ་ཉིད་བར་ཆད་དུ་གྱུར་པ་མི་ལུས་སྤངས་པའི་འཁོར་ལོ་སྡོམ་པ་ཡིན། དངོས་དེ་ངའོ་སྙམ་པའི་ང་རང་ཡིན་བསམ་པའི་རང་གི་བློ་ངོར་ཆགས་ཀྱང་ང་རྒྱལ་དུ་སྤངས། བསོད་ནམས་དེ་ལྟར་བསོད་ནམས་དེ་བཞིན་སེམས་ལ་ཡིན་མི་བསམ་ང་རྒྱལ། ད་ང་རྒྱལ་བརླག་པ་དང་ད་ཕྱི་ནས་རང་བཞིན་མེད་པར་བརླག་པའི་འདི་ཙམ་ག་ཚོད་ཙམ་འདི་ལྟ་ཡག་པོ་བྱས་རེད། ང་རྒྱལ་བརླག་གི་དང་ང་རྒྱལ་ཚུལ་ལྡན་སྐྱེས། དེ་ལྟར་དཔལ་ཤེས་རབ་ཀྱི་དངོས་སུ་ངའོ་སྙམ་པའི་ང་ང་ཉིད་ལ་ང་ཡི་འཛིན་སྟངས་འདི་ལ་གསལ་བོ་ཞིག་བྱས་པ་གང་ལ། དེ་ཕ་གོང་མའི་གི་ང་ཅིག་གོང་ཡག་ལ་ཧ་ཅིག་ཅིག་དང་དེ་གོང་མའི་གི་ང་ཅིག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 ་ནི་ཕན་ཚུན་རྩོད་པ་མེད་པར། གོང་གི་ལྷ་ཡི་རྣམ་པ་དེ་དང་གོང་མའི་ང་ཉིད་དེ་ཕན་ཚུན་རྩོད་གྲུབ་མ་ཡིན་པས། ལྷ་གོང་མའི་ང་ཅིག་པས་ང་ཁྱོད་རང་ཅིག་པས་ཡིན་ཙང་བསམ་ན་ཤེས་རོགས། ད་ངའོ་སྙམ་པའི་ང་རྒྱལ་ཚུལ་ལྡན་སྐྱེ་ཡོང་གང་ལ་དེ། དེ་ནི། ལྷ་གོང་མའི་ང་ཅིག་པས་མིང་ཡིན་པ་དེ། གོང་མའི་ལྷ་ཡི་སེམས་ལ་གོང་ཡག་ལ་ལྷ་དང་། དེ་ནས་གང་གི་ཚོགས་པ་གང་ནས་མ་བལྟས་པ། ད་ཅི་གང་ནས་མ་བལྟས་པ། གོང་ཡོད་པ་བོད་ཕྱོགས་གོང་མའི་ང་ཅིག་པས་མིང་ཡིན་པ་ཚང་མ་ཤེས་རོགས། སྤྱིར་ངོས་འཛིན་འཇིག་རྟེན་སྣང་ཚུལ་དང་དོན་འཛིན་ཡོད་དེ་སྣང་བ་དེ། དེ་ལྟར་ང་མི་རྣམས་པ་ཡོད་པ་ནང་བཞིན་དུ་གོང་མའི་ཀྱང་ང་ཅིག་ཡོད་བསམ་པ་དེ་གོང་མའི་ང་ཅིག་པའི་སྣང་བ་སྣང་བ་ལྟར་དུ་གོང་མའི་ང་ཅིག་ཤེས་མ་ཤེས་འདིར་ལྷན་སྐྱེས་ཀྱི་དོན་དག་དེ་ཡང་ཡོད་དེ་ལྟ་ན་གང་ཞིག་གི་ཆགས་སྲིད། ག་ཅི་ཆགས་སོང་ན་དེ་ང་ཚོ་བློས་ཟུར་གྱིས་དཔྱད་པ་བྱས་ནས་ཡང་དེ་འདྲ་དེ་ནི་ང་གོང་མའི་གང་ང་འཁོར་ལོ་སྡོམ་པ་ཡིན་བསམ་གོང་བདེ་མཆོག་གོང་མའི་ང་དེ་གོ་བ་འདུག་དེ་དེ་ནི་གདགས་གཞི་ཕུང་པོ་དེ་སྟེང་དུ་ད་ལྷ་དེའི་གདགས་གཞི་ཕུང་པོ་དེའི་ཚོགས་མཚམས་དེ་ཡང་དེ་སྐོམ་དུ་ས་དེའི་གདགས་གཞི་ཕུང་པོ་ཚོགས་མཚམས་འཇོག་དགོས་ན་བསྟན་པ་ལྷ་སྐུའི་ཚོགས་མཚམས་འཇོག་ས་དེའི་སྟེང་དུ་གོ་བ་འདུག་ཕུང་པོ་དེ་འདི་ནི་ད་ཕུང་པོ་འདི་སྤྲུལ་པའི་ཁ་དོག་ག་རེ་རེད། སྤྲུལ་པའི་གཟུགས་སྟོན་ཏེ་ཁ་དོག་སྟོན་སྟོན་ཏེ། དེ་སྤྲུལ་པ་དེ་ལ་ཁ་དོག་མ་གཏོགས་སུ་སྤྲུལ་པ་དེ་ལ་གང་རུང་མ་གཏོགས་ཅི་ང་རང་ག་ཞིག་ཡོད་མ་རེད། དེ་ཡོད་ན་དེ་སྤྲུལ་པ་དེ་ལ་གང་ཡིན་ཏེ། དེ་དྲན་པ་དེ་ལ་སྤྲུལ་པ་ཡོད་ན་སྐྱོན་ཡོད་དེ། ད་ཡིན་ནས་ཞེས་བྱ་བ་རང་སེམས་འདོད་ནི་བྱ་བ་ཞིག་མི་དགོས་ལ། དེ་འདྲ་དང་ལྷ་སྐུ་གང་བདེ་མཆོག་གོང་མའི་ལྷ་སྐུ་གང་ང་དེ། དེ་ནི་སྒོམ་བྱེད་པའི་ལྷ་སྐུའི་གསལ་སྣང་དང་སྡུག་བསྔལ་ངར་འཛིན་པའི་རང་གི་བྱ་བྱེད་ཀྱི་རྟེན་འབྲེལ་ཚོགས་དོན་ཞིག་གི་དང་སྡུག་བསྔལ་ངར་འཛིན་དང་སྒོམ་ཡང་ལྷ་སྐུ་གཉིས་ཀྱི་བྱ་བྱེད་རྟེན་འབྲེལ་ཚོགས་དོན་ཞིག་གི་ཐད་ནས་མིང་རྐྱང་བཏགས་ཡོད་ཙམ་ཞིག་མ་གཏོགས་ཀྱི་སྡུག་བསྔལ་གྱི་ངར་འཛིན་པའི་དེ་འདྲའི་བྱ་བྱེད་གང་ལས་མ་འདས་པའི་ང་རང་དབང་ལ་ཚུར་ཐུག་ཐུག་ཞིག་མི་འདུག་བསམ་པའི་རང་བཞིན་མེད་པ། དེ་གསུམ་པ་དེ་ནི་སྐོར་རྒྱག་པའི་རང་བཞིན་མེད་པ། རང་བཞིན་མེད་པ་གསུམ་ཞིག་ད་བཏང་དགོས་ན་ཡང་། ང་རྒྱལ་ལབ་པ་དེ་ང་རྒྱལ་དེ་བརླག་འདུག་ན། དགག་བྱའི་ང་དེ་བརླག་འདུག་ལོ། དགག་བྱའི་ང་བརླག་འདུག་དེ་ཚོ་ནི་ཡང་། ཡང་ང་རྒྱལ་དེ་ཚོ་ཟེར། དེ་ཟེར་ཙམ་དུ་བརྗོད་པ་ནི་ཡང་། གསལ་སྣང་དེ་བརླག་འདུག་ལོ། གསལ་སྣང་བརླག་འདུག་གསལ་སྣང་དེ་ཟེར། ཡང་གསལ་སྣང་གསལ་བཏབ་ནི་ཡང་རང་བཞིན། གསལ་སྣང་དེ་གསལ་བཏབ་པ་ནི་རང་བཞིན་མེད་པ་དེ། དེ་ནི་ཡང་ང་རྒྱལ་རེད། ཡང་ང་རྒྱལ་གྱི་ཆེན་པོ་ཅིག་ནས་ང་བ་ཉན་པ་ཅིག་ཚུར་བྱུང་དུས་ཡང་རང་བཞིན་མེད་པ་དེ་དང་དེ་གསུམ་མི་འདུག་ཟེར་ག་རེ། མགོ་རུ་ག་རེ་འབོར་གྱི་མི་འདུག་བལྟས་ནས། དེ་མགོ་རུ་ག་རེ་འབོར་གྱི་མི་འདུག་བལྟས་ནས་ཁོ་ཚོ་གསུམ་པོ་དེ་ག་རེ་མར་ཉམས་འདུག་འདུག་ག་རེ་ཡར་བཀྱག་ཡོང་འདུག་བལྟས་ནས་ག་རེ་མར་ཤུགས་སོང་འདུག་མར་ཅི་ཤུགས་སོང་འདུག་ཡང་བལྟས་ཐབས་དང་། བལྟས་ཐབས་དང་། དཔེར་ན། ང་ཚོས་ཕྲུ་གུ་མིང་བཏགས་ཤིག་ཟེར་བ་མ་བུ་ཤ་ཡོད་ན་ཁོ་པ་ན་ཟེར་ཀྱང་རོགས། དེ་ནི་བུ་ཉར་བསྡད་པ་དང་བལྟས་བསྡད་ཀྱི་རེད། ལོ་ག་ནས་ཟེར་འདུག་བལྟས། ཕྲུ་གུ་ག་ནས་མར་ལུས་ཡོང་འདུག་བལྟས། དེ་ནི་མི་ནས་འདོད་པ་ནི་མི་ཡར་སྐྱོར། མི་ནས་འདོད་པ་འདི་ཤི་སྐྱོར། ཡར་ཡར་ཙོག་ཙོག་ཟེར་བྱ་བ་རོགས་བལྟས་དེ་ལས་ཀ་མང་པོ་ཡོད་རོགས། ཅི་མེད་ཀྱི་རེད། ང་རྒྱལ་ལབ་པ་དང་བསོད་ནམས་ལབ་པ་དང་རྣམ་པ་ལབ་པ་གསུམ་པོ་དེ། དེ་ནི་རང་བཞིན་མེད་པ་ལབ་པ་གསུམ་པོ་དེ། དེ་འདུག་ཟེར་རེ་མིན་ཀྱང་། དེ་ཡོངས་རྫོགས་དེ་ག་དེ་རྣམ་རྟོག་ག་ལུགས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 ་ཆགས་ཡོད། དང་པོ་ནི་རྣམ་རྟོག་ཐེབས་རྒྱུ་རང་ཚོ་ལ་ཆ་ཐབས་ཡོང་མ་རེད། ད་ངས་དོན་དུ་ཞུ་ནི་དེ་ཡིན། ད་དོན་དུ་ཞུ་ནི་སྤྱི་བོ་ལྷ་དང་ན་གོ་ན་དོན་དག་མདོར་བསྡུས་ན་ཡོངས་རྫོགས་ནང་ག་སོགས་ཞུ་དོན་དེ་ཡིན། ལོངས་སྐུ་སོགས་ཟེར་ཞུས་ཡོད་ན། ད་འདི་ལོ་འདི་སོང་ཚར་མི་འདུག་ད་དོན་དག་དེ་རེད། དེ་ལྷ་ཡི་ས་ན་གོ་ན་ཚོ་ལྷ་དེ། ཐོག་མ་ཞལ་གྱི་ཕྱག་12་པ་དེ་སོང་ཚར་ཏེ་ཐེབས་མི་འདུག་ན། ཨ་ནི་ལུས་ཀྱི་ལྷ་ཚོ་དེ་ཡོད་བསམ་པ་ཞིག་མ་གཏོགས། ཡང་ཞུ་རྒྱུ་ཡོང་མ་རེད། ཅི་སྟེ་ཞལ་ག་ཚོད་ཚད་ཅིག་ཞུ་རྒྱུ་རང་རང་གི་ཡོད་བསམ་ཞིག་རོགས་རོགས་རོགས་བསམ་ཡོང་མ་རེད། ནང་གཞི་གཙོ་བོ་གཞིའི་ཧེ་རུ་ཀ་སོང་སོང་། གཞིའི་ཧེ་རུ་ཀ་དེ་དངོས་སུ་བྱུང་བའི་རྗེས། ཞལ་དུ་ཕྱག་ཏུ་འདི་ཡོད་ཚུལ་ས་ལམ་གྱི་ནང་དུ། དཔེར་ན་ལྷ་བྲིས་པའི་ཐང་ག་དེའི་རང་ལ། ཐོག་མར་ཤུ་ལའི་རི་མོ་ཞིག་རེད་བ། ཤུ་ལའི་རི་མོ་ཞིག་ཐང་ལམ་ཞིག་ནི་དེ་ལ་ཡང་འགྱུར་བའི་གསལ་བཏང་རྗེས་ཡང་སྣག་ཚ་བརྒྱབ་སྟེ། དེ་ནི་དེའི་གསལ་བཏང་ནས་དེ་ནི་མི་འགྱུར་བའི་ཐང་དུ་འགྱུར། ད་ག་ནི་དེ་ང་ཚོ་ཐོག་མར་དང་ཡང་དང་པོ་ནས་ས་ན་ཞིག་ཡིན་མ་རེད། དངོས་སུ་འཛིན་པའི། དེ་རིགས་ཀྱི་ཚེ་ཆ་ཞིག་ཡོད་ཀྱང་ཡིན་པ། ཐམས་ཅད་ཡོངས་ཀྱི་གཟུང་འཛིན་ལས་གྱུར་པའི་དངོས་པོ་རང་རང་གི་སྟོང་ཐོབ་དགོས། དེ་རིགས་ཀྱི་ཆ་བཞག་ནི་དེ་ལ་དེ་རིགས་ཀྱི་ཆ་ནི་འཁོར་བའི་དམིགས་པ་དེ་གང་ཏན་ཏན་གྱིས་ནི་དེ་ནས་དེ་ཡང་ཞལ་གྱི་ཕྱག་12་ལ་གསལ་པོ་ཐུག་མི་འདུག་ན། ནི། སྐྱེས་པ་གང་ཐོག་མ་ཞལ་གྱི་ཕྱག་12་སྐྱེས་པ་རེད། སྐྱེས་བུ་ཆུང་ངུ་གོམས་པ་གང་ཞལ་གྱི་ཕྱག་12་ལ་གསལ་ཐུག་མི་འདུག་ན་ཞལ་གྱི་ཕྱག་གཉིས་པ་དེ་གཙོ་བོ་སོང་དང་། ད་ག་རང་སོང་དང་། ཁོ་ཚོས་དེ་རིམ་གྱིས་གསལ་འདེབས་པ་དང་། རྒྱན་ལྡན་ལ་སེམས་འཛིན་པ། རྒྱན་མེད་ལ་སེམས་འཛིན་པ། དེ་ནི་རིམ་གྱིས་གསལ་འདེབས་པ་དང་། སྐུའི་རྣམ་པ་སྤྱི་ལ་དམིགས་པ་དང་བྱེ་བྲག་དམིགས་པ་དང་རྣམ་པ་སྣ་ཚོགས་ཡང་དུས་སུ་ཞུ་ན་འོ་འདྲ་རེད། འོ་དེ་ལྟར་དུ་ཀྱང་ཨ་ནི་ཚོགས་ལམ་གྱི་གསལ་དང་དེ་ད་ག་དེ་ཡི་ཚོགས་ཀྱི་གསལ་དེ་ལ་ལས་དུས་ཀྱི་འོ་རེ་འདུག་འདུག་ངའོ་སྙམ་པ་མ་རེད། དེ་རང་བཞིན་མེད་པ་དེ་དེ་དེ་ནི་སྣང་སྟོང་མེད་པའི་སྒྱུ་མ་ལྟ་བུའི་ལྷ་སྐུ་ལ་ཀྱང་སྣང་སྟོང་མེད་པའི་སྒྱུ་མ་ལྟ་བུའི་ལྷ་སྐུ་དང་། ཟག་ཟད་གཉིས་མེད་ཀྱི་སྙིང་རྗེ་ཟབ་པས། ཟབ་པ་སྟོང་ཉིད་ལ་དམིགས་པ་དང་གསལ་བ་དེ་ལྷ་སྐུ་ལ་དམིགས་པ་དེ། དེ་ནི། མཉམ་དུ་ཚོགས་པ་དང་ཟག་ཟད་གཉིས་སུ་མེད་པའི་རྣལ་འབྱོར་དེ། འོ་དེ། སྣང་སྟོང་གཉིས་པ་ཟག་ཟད་གཉིས་པ་དེ། རྒྱ་ཆེ་བ་རྣལ་འབྱོར་ལྷ་ཡི་འཁོར་ལོ་དམིགས་པ་དང་། དེ་ནི་ཟབ་པ་སྟོང་ཉིད་ལ་དམིགས་པ་ཡི་མཉམ་དུ་ཚོགས་པ་དེ་དེ་ལ་སྣང་སྟོང་གཉིས་པ་སྒྱུ་མ་ལྟ་བུའི་ལྷ་སྐུ་ལ་དམིགས་པ། དེ་མེད་ན། ད་ག་ཟེར་ཏེ་རང་བཞིན་མེད་པ་མ་བསྟན་ན་ལྷ་སྐུ་དེ་གང་འདོད་ག་ལ་བསྐྱེད་རིམ་ཁོ་རང་སྙོམས་པར་འཇུག་ན། བསྐྱེད་རིམ་གོང་དུ་ཁོ་རང་སྙོམས་པར་འཇུག་པ་རེད། ཁོ་ངང་ངམ་སྙམ་པ་ཞེ་དྲག་ཤེས་ཐུབ་བསམ་ན། ངོས་འཛིན་འདི་ལྟ་སྟེ། འདི་ལྟ་ཤེས་ཐུབ་བསམ་མ་གཏོགས་ཞེ་དྲག་གི་ལྷ་ཡང་མ་རེད། དེ་ན་རང་བཞིན་མེད་པ་དེ་དོན་གྱི་སྟེང་མ་བྱས་ན་བསྐྱེད་རིམ་ཁོ་རང་སྙོམས་པར་འཇུག་ན། ད་དེ་འདི་དེ་དེ་ཡིན། ད་བྱ་བ་གཉིས་པ་དེ་ནི། བསྐྱེད་རིམ་ཉམས་ཁྲིད་བླ་མ་བྱས་ན། ལུང་གི་ཐུན་མོང་མིན་པ་ཐུན་མིན་གྱི་ཤེས་རབ་སྐྱེད་པའི་ལས་ཀ་ཤེས་པ་བླ་མ་ཤེས་པ་རང་གི་ཉམས་མྱོང་གི་ཐོག་ནས་ཤེས་པ་དང་། སློབ་མ་གི་དོན་གྱི་དོན་གྱི་རང་གི་ཉམས་སུ་བླ་མ་ལ་ཞུས་ནས་ལྟ་ཐུབ་པའི་དུས་ཚོད་དང་དགོངས་པའི་སྤྱོད་པ་ཞིག་བྱུང་། འདི་རང་རེ་ལས་དང་པོ་བ་དོན་གྱི་མེད་དུ་མི་རུང་བ་ནི་ཤེས་བྱ་སྟོང་ཉིད་ནི་འདིའི་བར་གྱི་དམིགས་པ་རྣམས་ལ། སྐབས་དོན་གྱི་བྱ་བྱེད་འདི་བྱ་བྱེད་འདི་འདི་ལྟ་བུའི་གང་ཡང་བྱེད་དང་། བྱ་བྱེད་འདི་བྱ་བྱེད་འདི་ལྟ་བུ་བྱ་བྱེད་འདི་འདི་ལྟ་བུའི་གང་ཡང་བྱེད། རྫོགས་རིམ་འདི་ལྟ་བུའི་བྱ་བྱེད་དམིགས་པ་བྱེད་པའི་ཕྱིར་གོམས་པར་བྱ་ནས་ཕན་པ་སུ་ལྟ་བུ་བསམ་གྱིན། སྐབས་གང་ཡིན་གྱི་དམིགས་པ་དེ་ལ་ཆགས་པའི་ཉོན་མོངས་པ་བྱིང་རྒོད་དང་བྲལ་བར་བྱས་ནས་ཞེན་ཆགས་བྱུང་། དེ་ཡང་ཐ་མལ་སྣང་། ཐ་མལ་གྱི་ཞེན་པའི་གཉེན་པོ་ནི་གཞལ་ཡས་ཁང་དང་། གཞལ་ཡས་ཁང་དང་། ལྷ་བསྒོམ་པ་ལ་སངས་རྒྱས་ཀྱི་ཞིང་དག་པ་དང་། སངས་རྒྱས་ཀྱི་སྐུ་དེ་དང་དེ་དངོས་ཡིན་པས་དག་པའི་མོས་གུས་ཤུགས་ཅན་ལ་བྱས་པ་དང་། སྐྱེ་མེད་ཐ་མལ་ནས་བཟུང་སྟེ་གཉེན་པོ་འགྲོ་བ་ཡིན་ན་ཐ་མལ་གྱི་སྣང་བ་དང་ཞེན་པའི་གཉེན་པོ་དེ་ལ་དག་པའི་སེམས་ལ་བརྟེན་པ་ཡིན་བསམ་པ་ཞིག་བྱེད། ཐ་མལ་ལ་སྣང་བའི་གཉེན་པོ་ནི་སྐབས་དང་ས་སྣང་བ་དང་ཞེན་པ་ཆེ་བ་རེད་བ། ཞེན་པ་སུ་ཐ་མལ་དང་ཞེན་པ་དེ་བ་དེའི་གཉེན་པོ་ལ་འདོད་ཁྲིད་སེམས་ལ་བརྟེན་པ་ཅན་ཡིན་བསམ། ཞེན་པའི་གཉེན་པོ་དེ་ལ། སྣང་བའི་གཉེན་པོ་དེ་ལ། སྐབས་གང་ཡིན་སེམས་ལ་བརྟེན་པའི་སྣང་བ་ཁྱད་པར་ཅན་རེ་ཟུང་གསལ་ཐེབས་ད་གཞལ་ཡས་ཁང་ནས་ཀྱང་གང་གི་དོན་དུ་མི་བྱེད་པའི་ཡུལ་འདི་ལུས་ཁ་དོག་འདི་དབྱིབས་འདི་ཆེ་ཆུང་འདི་ཡིན་ས་ལ། ཆ་ཆུང་ཆ་ཆུང་ཆ་ཆུང་ད་ལ་མ་ཡིན་ནས་ས་ལམ་གྱི་ཚུལ་དུ་ཤེས་པ་ཞིག་དེ་ནི་གཅིག་གཅིག་ཤེས་པ་དང་། གཅིག་མ་ཤེས་ན་གང་ཀྱང་ཡོད་མ་ཡིན། སྟོན་དགོས་ཤིང་། སྔ་མ་མ་ཤེས་པ་དེ་ཕྱི་མ་མི་སྒོམ་པ་དང་། ཕྱི་མ་སྒོམ་པ་དེ་སྔ་མ་མ་ཤེས་ཙམ་དུ་བྱས་པ་ནི་ཆོ་ག་ཤེས་པའི་འབྲས་བུའི་ངག་ཏུ་སྟོན་པ་རྒྱུད་ཀྱི་ས་བོན་དང་། གང་གི་ས་བོན་ལོ། དེ་ནས་མཚམས་འདིར་སླེབས་པ་དང་། དང་ཆོ་ག་སྟོན་དུས་ནི་མ་ག་ལེ་ག་ལེ་ག་ལེ་ནས་སྔ་མ་སྔ་མ་དམིགས་པ་མ་བྱུང་ཕྱི་མ་ཕྱི་མ་བྱུང་ཞིང་། གལ་ཏེ་རེ་ངོས་ཡིན་ན་སྔ་མ་དམིགས་པ་བྱེད་ཀྱི་མེད་ན་ཨ་ལས་ཁ་ཐུག་ཁ་ཐུག་ཤ་སྟག་གི་ཐུག་ཅིག་ཡང་རྗེས་མ་ཡང་འདི་ཁ་ཐུག་ཤ་སྟག་གི་ཐུག་ཐང་ཤེས་དང་། ནས་མཚམས་འདིར་སླེབས་པ་ན་དུར་ཁྲོད་ནས་གསོལ་བའི་བར་དང་། དེ་ཡང་སྙིང་གར་ཧེ་རུ་ཀ་བར་དུ་བར་དུ་བསྟན་དང་། ཡང་སྙིང་གར་ཧེ་རུ་ཀ་ནས་ཕྱི་དུར་ཁྲོད་ཀྱི་བར་དུ་བསྟན་པ་ནི་མཚམས་སུ་ནི་དཀྱིལ་ནས་ཕར་མཚམས་སུ་བསྟན་དང་། མཚམས་ལ་ཕར་ནས་དུར་ཁྲོད་དུ་བསྟན་དང་འདུག་ཅེ་ན། གཙོ་བོ་པའི་མཚམས་སུ་ན་སྙིང་གར་ཧེ་རུ་ཀ་ནས་དུར་ཁྲོད་དུ་བར་དུ་ཕར་ཞིག་བར་དུ་བསྟན་དང་། མཚམས་སུ་ན་དུར་ཁྲོད་ནས་ཚུར་ཡང་སྙིང་གར་ཧེ་རུ་ཀ་དུ་ཚུར་བྱུང་དང་། སེམས་དེ་ཉིད་རང་ཉིད་དུ་ལན་འགའ་སོང་ཞིང་། དེ་ལ་སེམས་ཀྱི་རྣམ་པར་ཤེས་པ་ཏིང་ངེ་འཛིན་ཞེས་ཉིན་དགུ་པོ་དང་ནི། དེ་ནི་རང་ཉིད་དུ་སེམས་དེ་ལ་ལན་འགའ་སོང་བྱས་པ་མཐར་ཐུག་གི་གནས་པ་དང་། དེ་བློ་མཐོ་བ་རྣམས་ནི་བསྟན་དང་བསྟན་པ་ཐམས་ཅད་ཅིག་ཅར་དུ་མ་གྱུར་པའི་སེམས་མ་ཐུབ་ཐུབ་པའི་ཚོགས་ནི། ད་ལྟ་རང་རེ་ལྟ་བུའི་ཐོག་མ་རང་གཙོ་བོ་ཞེ་ཆགས་གཞན་ནས་འཇུག་ཚུལ་གཏན་ནས་མི་གསུང་ངས་དེ་བཞིན་ཡིན་པ། སྐྲ་ཤད་དང་སྐྲ་ལྕགས་གཉིས་དང་ཞབས་གཉིས་དང་སྐུའི་ཐོག་ཁ་ནས་སྐྲ་ལྕགས་ལ་དེ་རྗེས་ས་གཉིས་ལ་གདན་མེད་པ་ལ་གསུངས། དེའི་ཚེ་ནི། ཞེ་ཆགས་ཞལ་ཕྱག་དང་སྐུའི་ཐོག་ཁ་ཡན་ལག་ལན་འགའ་གསུངས། སྐུའི་ཐོག་ཁ་ལན་འགའ་གསུངས། འགའ་གསུངས་ཟེར་འདི་ནི་ད་སྙིང་པོ་ནི་ང་དེ་ཉིད་ཀྱི་ད་ང་དེ་ཉིད་ད་གསུངས། ལན་འགའ་གསུངས་སྐྲ་ལྕགས་ལ་དེ་འདི་རགས་པ་ཆ་ཤས་དང་ཆ་ཚུགས་པ་བྱུང་ན་དེ་ཙམ་གྱིས་སངས་རྒྱས་པར་བྱེད་ལ། མང་པོ་མི་བྱེད་པར་བྱ་བ་ཡིན་ན། ཡང་ཡང་དུ་བཤགས་ཏེ་ད་ཆ་ཆ་བྱས་མ་གཏོགས་གསལ་གྱི་མི་འདུག་ད་ངས་ད་བར་དུ་གསུངས་མི་འདུག་དཔེ་ཙམ་འཇོག་པར་བྱེད། དེ་ཡང་ནམ་མཁའི་མདོག་ལྟར་སྤྱན་མ་ཆུད་པ། མདུན་ལ་ནམ་མཁའི་ཆེ་བ་ཆུད་པ། ལོ་ཚིགས་ལྟ་བུའི་ས་ཆ་ཡང་མིན། རྒྱ་མཚོ་ལྟར་རྒྱ་མཚོ་དེ་ཀུན་ཏུ་ནག་པར་ཤོར་མི་ཞིང་རྒྱལ་ཆད་ཀྱང་མིན། ས་ས་ནས་ས་བང་ས་ནས་གོང་ནས་ཤེལ་གྱི་མཚོན་པ། འོད་སྟོང་གི་ཕྲུ་གུ་པའི་འོ་མ་འཐུང་མཁན་གྱི་གྲུ་གུ་ཤ་མེད། བྱིས་པ་ལྟ་བུའི་འོད་སྟོང་གི་བྱིས་པ་ལྟ་བུ། འབར་འབུར་དང་སྙན་ངག་མེད་པ། ནང་རོལ་ཚེ་ནང་ལོགས་པའི་སྒྱུ་མ་ལ་སྤྱོད་ཡུལ་སྙིང་གི་སྒྱུ་མ་ལོག་སོགས་མི་སྣང་། དོན་གྱི་རང་བཞིན་ཅན་ཁོག་སྟོང་དང་བུ་ག་མེད་པའི་ས་ཆ། དེ་ལ་སེམས་བཟུང་སྟེ་གང་གསལ་ལྟར་དེའི་སྐོར་མིན་པར་དེ་ལས་གཞན་དུ་གང་ཞིག་ཚེ་དེ་ནི་གསལ་ལྟར་སེམས་པ་དེའི་གཞན་ན་གསལ་བ་ནི་དེའི་ཚེ་ལ་འདོད་རྒྱུ་ཡང་མ་རེད། གང་གསལ་ལྟར་དེའི་སྐོར་མིན་པར་དེ་ལས་གཞན་དུ་གང་ཞིག་དེའི་རྗེས་སུ་མི་འབྲང་རྩ་བ་དམིགས་པ་ལ་གསུངས། གསལ་ལྟར་བའི་སྐོར་ནི། གསལ་ལྟར་བའི་སྐོར་ནི་ཆ་གཅིག་གསལ་ན། ད་གསལ་ལྟར་བའི་སྐོར་ནི་ཅི་དབུ་རུ་ཡན་པའི་ཚུལ་བཞིན་གོང་ནས་ཅིག་གསལ་ལྟར་ནི་དེ་ལ་གསུངས། དེ་མི་གསལ་དུ་སོང་བའམ་ཡན་འགྲོ་བ་སྣང་ན་སྐུའི་དཀྱིལ་གསུངས། དེ་ལྟ་བུའི་སྣང་བ་གོམས་པ་དང་རང་ལྷ་དེ་ཉིད་ལ་ང་རྒྱལ་ཤུགས་ཅན་སྐྱེས་ནས། དེ་གའི་ངང་ལ་རྩེ་གཅིག་འཇོག་པའི་ང་རྒྱལ་གོམས་པ་ན་དེ་དག་ལྷ་ཡི་བསོད་ནམས་གོམས་པ་དང་ང་རྒྱལ་གོམས་པ་ནི་སྐྱེ་བའི་རྒྱུ་དེ་ནི་ཞུ་ཡིན་པ། དེ་ལ་ལོག་པ་ན། དེ་ལྟར་ཡོངས་རྫོགས་ཡི་གེ་ཐམས་ཅད་གོམས་ཟིན་ན་དེ་ལྟར་ཡོངས་རྫོགས་དང་དེ་ནས་ཐམས་ཅད་དུ་རྫོགས་པ་དུས་ཀྱི་སོ་ནི་གསལ་སུ་བྱེད་པ། དེ་ལ་ལོག་པ་ན་ལྷ་གཞན་སྤྱོད་པ་གཉིས་ལ་སོགས་པ་བསྣན་ཏེ་དེ་རྣམས་དུས་སུ་གསལ་ནས་གནས་པ་གསུངས། དེ་ནས་གོ་ཆ་ཉིད་ཀྱི་གཞལ་ཁང་སོགས་ལ་དང་དེ་ལུས་པའི་རྣམ་པ་ཅན་གྱུར་པ་དང་། འདི་ལ་ཚུལ་འཇོག་པ་སྙིང་གའི་ཧེ་རུ་ཀ་ནས་ཉིན་20 ཙམ་མཉམ་པར་འཇོག་པ་གནས་སོ། དེ་ལྟར་བསླབས་པས་ཁ་མི་ཉན་པ་ཞིག་རྐྱེན་གཞན་མ་བྱུང་ན་བྱིང་རྒོད་དང་ཐ་མལ་གྱི་སྣང་བ་བར་མ་ཆད་དེ་ཉིད་ལྷག་ལ། ས་དེ་བོ་ཉིད་ལ་ང་རྒྱལ་གྱི་སྣང་བའི་བསོད་ནམས་མི་ཤེས་ཀྱི་དུས་མཐའི་བར་དུ་རྣམ་པར་རྫོགས་ཟེར་བ་ནི་ང་རྒྱལ་གྱི་སྣང་བརྟན་པར་བྱས་ཡིན་ནོ། བྱིང་རྒོད་སོ་སོ་སོའི་དོན་གྱི་ལམ་ཉམས་བྱུང་བ་དང་འདྲ་ཞིང་། དམིགས་པ་བརྟན་དང་བརྟན་པའི་དཀྱིལ་འཁོར་ལ་དམིགས་ནས་རྣམ་པ་རང་བཞིན་མེད་པར་ཉེ་བའི་ངེས་ཤེས་ཀྱི་རྒྱུན་སྐྱོང་བ་ནི། དམིགས་པ་བརྟན་དང་བརྟན་པའི་དཀྱིལ་འཁོར་ལ་དམིགས་ནས་རྣམ་པ་རང་བཞིན་མེད་པར་ཉེ་བའི་ངེས་ཤེས་ཀྱི་རྒྱུན་སྐྱོང་བ་ནི་སྐྱེ་མེད་ཀྱི་ཟབ་ཟབ་གཉིས་མེད་ཀྱི་རྣལ་འབྱོར་སྐྱོང་བའི་ཡུལ་ཡིན། ངེས་ཀྱི་བྱ་བ་ལས་འདས། འདི་དང་། ད་འདི་དང་འདི་གཉིས་ངེས་ཀྱི་མི་འདུག་སྟེ། དེ་ཕ་གི་བཟོ་ཚུལ་ཅི་ལོག་དང་ཡིན་མི་འདུག། ད་བཤད་པ་གཉིས་པའི་དུས་སུ་རེད། ད་དེ་ནས་ང་ད་ཅི་ཐུབ་ཅིག་ཞུ་ཡིན། དེ་ནས་གོ་ཆ་བགོ་ཞིང་ཤེས་པ་དེ་ནི་དབང་བསྐུར་བ་དེ་ལ་གོ་ཆ་བགོ་བར་བྱེད་པ་ལ་རང་ཧེ་རུ་ཀ་གསལ་བའི་སྙིང་ག་ལ་ཡོད་དེ་ནི་ཟླ་བའི་དཀྱིལ་འཁོར་དུ་ཡོད་ཨོཾ་དཀར་པོ་ལ་ཞུ་བ་རེད། རྡོ་རྗེ་སེམས་དཔའ་ང་འདྲ་བོ་ཞིག་ད་ག་ནས་ཅི་ནས་སུ་གསུངས་འོག་ལས་ཀྱང་གནས་གཞན་མ་ལྔ་ངོ་དུ་ཉི་མའི་རྒྱན་ལ་ན་མ་ཧེ་རུ་ཀ་ནས་ཡིག་དེ་ཚོ་རེད་དགོས་ཤིང་། དེ་ངོ་མ་ལ་རྡོ་རྗེ་སེམས་དཔའ་འོག་ལ་ནི། ནུ་མ་སོགས་ཞི་བདེ་ཞི་བདེ་ཕྱག་རྒྱ། སྤྱི་གཙུག་ཏུ་དེ་ནི་པདྨ་གང་བ་ལ་ཞི་བདེ་ཕྱག་རྒྱ། སྤྱི་གཙུག་སོགས་མ་ལ་ཞི་བ་པདྨ་གང་བ་ལ་ཞི་བདེ་ཕྱག་རྒྱ། ལྷག་པ་གཉིས་སུ་ནི་རྡོ་རྗེ་ཧེ་མ་ལ་ཞི་བ་ལ་དཔལ་ཧེ་རུ་ཀ་ན་ལ་ཞི་བདེ་ཕྱག་རྒྱ། མིང་ལ་ཧཱུྃ་མ་ཞི་བ་ཞི་བ་ལ་རྡོ་རྗེ་ཉི་མ་མ་ཞི་བདེ་ཕྱག་རྒྱ། ཞི་བདེ་ཕྱག་རྒྱ། རྩ་བ་ལ་ཡན་ལག་གི་ཉོན་མོངས་མེད་ཕྱག་རྒྱ་ཞི་བ་ལ་རྩ་བ་ལ་ཞི་བདེ་ཕྱག་རྒྱ། དེ་ལ་རྒྱལ་བ་རིགས་ལྔ་ཞིང་། རྒྱུད་དུ་བ་དག་དེ་ཀུན་བྱེད་པའི། རྒྱུད་དུ་བ་དག་དེ་ཀུན་བྱེད་དེ་ག་དེ་བཤད་དོ། དེ་རྡོར་སེམས་བརྡ་དོན་གྱི་ཟླ་བ་སྦྱང་ཡིན་པའི་ཉིན་མོ། གཙོ་བོ་ཕྱག་རྒྱ་རྡོ་རྗེ་དང་ལུང་ལ་སོགས་པ། ད་ནི་ཡུམ་གྱི་སྤྱི་བོ་ལ་ཡང་། རང་གི་ཧེ་རུ་ཀའི་ཡུམ་གྱི་གོ་ཆ་གོ་ཆ་ཧེ་རུ་ཀ་ཧེ་རུ་ཀའི་སྙིང་ག་ཧཾ་ཡང་ནི་ཞི་བ་ལ། མ་སོ་སོ་སོ་ནི་ལྟེ་བ་ལ། ཕམ་ཕམ་མ་བ་ལ་ཡང་དུ་ཕམ་མ་ལ་སྣང་བ་རྒྱ་ཞིག་དང་། སྙིང་ག་ཧཾ་ཡང་བ་ལ་ནི་ཤིན་ཏུ་མ་ལ་བ་དེ་ལྟ་བུ། ངོ་བོ་ཧཱུྃ་ནི་དོན་ལ་བྱེད་པ་ལ་སྐྱེ་མཆེད་མ་སོགས་དེ་ལྟ་བུ། སྤྱི་གཙུག་ལ་ཧཱུྃ་ནི་དོན་ལ་བྱེད་པ་ལ་ས་སྐྱེ་མེད་པའི་ཞེས་བྱ་བ། རྩ་བ་ཡན་ལག་ཐམས་ཅད་ལུས་ངག་ངོ་བོ་ཁྱད་པར་བྱེད་པ་ནི་བྱེད་པ་ནི་སྐྱེ་མེད་ཡན་ལག་ཐམས་ཅད་བྱ་སྟེ་ཡན་ལག་ཐམས་ཅད་འདུན་པ་དང་བཅའ་བར་བྱ། དེའི་དུས་ཀྱི་ཕྱག་གི་སྟེང་གི་འདབ་མ་རུ་སྟེ་མི་ཚང་ཁ་དང་འདི་དག་ད་སེམས་ཅན་མངོན་དུ་མ་བྱས་ཀྱང་རྒྱལ་བ་བྱ་སྟེ་དུས་ལ་བྱས་ན་ལྷ་སྐྱེས་མོ་བ་ཞེས་རང་གི་ཐུགས་ཀ་ཟླ་བ་རྡོ་རྗེ་མ་ངོ་མ་བ། ད་འོག་ལ་རྣམ་སྣང་ལ་ན་མ་ཡི་སྐྱེ་ལུགས་དུ་མ་ལ་པདྨ་གང་ལ་སོགས་ཧཱུྃ་མ། ལྷག་པར་ཉི་མ་ལ་དཔལ་ཧེ་རུ་ཀ་ངོ་བོ་དེ་བཞིན་ནོ། ཉིན་ཉི་ཟླ་ཉི་མ་ཧཱུྃ་ཧཱུྃ་མ། ལྟེ་བ་ཉི་མ་ལྟ་བུ་ཡང་ཁ་ཧང་གི། ད་ལྷ་དེ་དང་དེ་གོ་ཆའི་ལྷ་དང་དེ་ངོ་ཤེས། དེ་ལ་ཟླ་བའི་དཀྱིལ་འཁོར་དང་ཉི་མའི་དཀྱིལ་འཁོར་ཚུལ་གང་ལ་མེ་ལོང་ནང་ལ་ཉི་མའི་ཕྱག་མི་ཤེས་མ་གཏོགས་མི་འདི་ཡང་ལང་ཀ་མ་རེད། མེ་ལོང་ནང་ལ་གཟུགས་བརྙན་ཤར་བསྡད་ནས་ཧེ་རུ་མི་འདི་དེ་ཁ་རེ་རེ་ཡོད་དེ། དེ་ནི་ཆོས་སྐྱོང་གི་ཆོས་སྐྱོང་མེ་ལོང་དེ་ལ་ཧེ་རུ་ཀ་ད་མི་ཚེ་ཡི་གེ་གཉིས་པོ་དེ། ཧཱུྃ་ཡང་ཨོཾ་པ་ཧཱུྃ་ཡང་དེ་ཡི་གེ་གཉིས་ཡོད་དེ་ཧ་ཡང་གཉིས་ཀྱི་ས་བོན་དེ། ཧ་ཡང་གཉིས་ཀྱི་ས་བོན་ཡི་གེ་གཉིས་པོ་དེ། ཡི་གེ་མེ་ལོང་ལ་བྲིས་བཞག་ནས་ཀྱང་མི་ཆགས་ནས་ཡི་གེ་དང་ཞིག་བཀོད་པ་མ་གཏོགས་ཡི་གེ་འབུར་ལས་བླངས་མ་རེད། འདི་མ་ལ་མ་ཡོང་ཞིག་མི་འདུག་སྒྲ་ཡོང་ཞིག་ལྟེ་བ་ནས་ཕྱི་རུ་ལྟེ་བ་ཉི་མ་ལ། ཚེ་འདི་ལ་ཆགས་པའི་དུ་བ་ནི་འདི་བསམ། དེ་ནས་ཡེ་ཤེས་ལ་སྤྱན་འདྲེན་པར་བྱེད་པ་ལ་འབར་བའི་བྱ་བ་དེ། ཕ་ནི་བྱས་པ་ལ་སེམས་ཀྱི་ངེས་དོན་བདེ་སྟོང་ཡིན་པའི་ཕྱིར་དང་། ཕ་དང་ཨེ་དང་མ་གསུམ་ནི་བས་ནི་ཕྱིར། ཕ་དང་ཨེ་དང་མ་གསུམ་དང་སེམས་སོ། དེ་འབར་བའི་བྱ་བ་དེ། དེ་ལྷ། དེ་ནས་ལུས་ཀྱི་ལྷ་རང་ཆོས་བཞིའི་ཧེ་རུ་ཀ་དང་། ལུས་ཀྱི་ལྷ་ཐམས་ཅད་ཀྱི་ཐུགས་ཀ་ལ་མི་མཐུན་མེད་པའི་མགོ་ཧཱུྃ་ཡིག་ཡོད་པར་བྱ། ད་གཙོ་བོ་ལུས་ཀྱི་ལྷའི་ཐུགས་ཀ་ནས་འོད་ཟེར་བསམ་གྱིས་མི་ཁྱབ་པའི་ཕྱོགས་བཅུར་སྤྲོས། དེ་ནི་ཤིང་ཁ་ནས་ཀྱི་འོད་ཟེར་མཉམ་པའི་བུ་མོ་ལྕགས་ཀྱུ་མ་གི་ཞགས་པ་མ་ལྕགས་སྒྲོག་མ་ཞུ་བ་དེ་ཞུ་བ་མ་ཞུ་བ་དེ་སྤྲོས། དེ་ནི་ཤིང་ཁ་ནས་ཀྱི་གཙོ་བོ་དང་དཔའ་མོ་མངོན་སྤྱོད་མ། ད་ཁྱོད་ཀྱི་སངས་རྒྱས་ཀྱི་ཞིང་ཁམས་ནས་ཞུ་བའི་དེ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་དང་། དེ་གནས་གསུམ་གྱི་གཙོ་བོ་དང་མཁའ་འགྲོ་མ་ཐམས་ཅད། ཐམས་ཅད། དཔལ་འཁོར་ལོ་བདེ་མཆོག་གི་བསྟན་པ་བསྟན་པའི་འཁོར་ལོ་བདེ་བའི་ལྷ་དེ་སངས་རྒྱས་ཀྱི་བསྟན་པ་བསྟན་པ་བཅས་པའི་སྐྱེ་བོ་ཚེ་དཔག་རྣམ་པར་བསམ། ཡང་ཡིན་གྱི་ལྷ་ཡི་རྣམ་པར་བསམ། གསུང་བ་ལ་དེ་དེ་ཉིད་དུ་དབང་དབང་ལ་དབང་ལ་གྲུབ་པའི་འཁོར་ལོ་བདེ་བའི་སྐྱེ་བོ་བསྟན་པ་བསྟན་པ་བཅས་པའི་རྣམ་པར་བསམ། དེ་ནས་རིག་མ་16་ཟེར་བའི་མཆོད་པ་ལྷ་མོ་བཅས་པ་ཐམས་ཅད་དང་། ཐམས་ཅད་དེར་ཡོད་པའི་ཆོས་ཀྱི་ལ་སྟོན་ཡང་ཐམས་ཅད་ཆོས་ཀྱི་ཆེན་མོ་བཅས་པའི་ཆོས། དེ་ཡེ་ཤེས་པ་ཡེ་ཤེས་པ་དང་དབང་གི་ལྷ་དང་མཆོད་པ་ལྷ་མོ་བཅས་པ་ཐམས་ཅད་དེར་ཡོད་པའི་ལུས་ཉིད་ལ་གང་། རང་གསལ་དང་མི་དམིགས་པར་བྱེད། དེ་ནི་རང་གི་རང་ཧེ་རུ་ཀ་ཟེར་བ་ཞིག་ན་གསུང་ཞེས་བྱ་བ་དང་འདྲ་ལ། དོན་གྱི་མ་མ་མ་ཞི་བདེ་སངས་རྒྱས་པ་སྤྱོད་ནས་ནི། ཡེ་ཤེས་པ་དེ་དེར་ནི་ནི་ཕྱི་ནང་རྗེས་སུ་འགྲོ་བ་ཞིག་བསྟན་པ་རེད། དོན་གྱི་མ་རང་གི་མིང་ལ་བྱེད། དེ་ནས་རང་གི་མིང་ལ་ནི་མཆོད་པ་ལྷ་མོ་མཆོད་མཆོད་པ་ལྷ་མོ་ཡོད་པ་དེ་ཚོས་སྤྱན་དྲངས་པའི་ཡེ་ཤེས་པ་ཐམས་ཅད་ལ་དེ་རིང་ཐབས་ཤེས་ཞུས་པ། དེ་ནི་མཚན་ཡང་རེ་ཞུ། ཐོ་འདྲ་འདོད་པའི་མཚན་ཡང་རེ་ཞུ། མ་མ་བྱུང་བ་ལ་མཚན་ཡང་རེ་ཞུ། ཨ་མ་ག་པ་ཏི་དང་ཞེས་ཞུས་ནས། དེ་ནས་མདའ་གཙང་པོ་ཞག་ག་ལ་རྡོ་རྗེ་ལྕགས་ཀྱུ་མ་དེ་ལྕགས་ཀྱུ་ཕྱག་ཏུ་བཟུང་ནས་དེ་བྱེད་པ་མདའ་འདྲ་ལ། འདི་ནི་བསྟན་དང་བསྟན་པ་བཅས་པ་ཡེ་ཤེས་པའི་སྐྱེ་བ་བསྟན་དང་བསྟན་པ་བཅས་པ་ཐམས་ཅད་དོན་གཅིག་པ་སོ་སོ་གི་བསྟན་དང་བསྟན་པ་བཅས་པ་སྲུང་འཁོར་ལ་སྲུང་འཁོར་དུར་ཁྲོད་ལ་དུར་ཁྲོད་ གཙོ་བོ་ལ་གཙོ་བོ་འཁོར་ལ་འཁོར། ཐམས་ཅད་དུ་སོ་སོའི་ཐད་ཀ་ལ་མར་མི་ཐུབ་མི་གཅིག་ངོ་གང་མི་གཅིག་བསྡད་པ་མི་འདུག་དེ་ཚོད་ལ་ཡིན་ན་དཀྱིལ་འཁོར་དུ་དཀྱིལ་ཙམ་རེད་ཀྱང་། དེ་འདྲ་དེ་འདྲ། དཀྱིལ་འཁོར་དུ་དཀྱིལ་ཙམ་རེད་ཀྱང་དཀྱིལ་འཁོར་དུ་དཀྱིལ་མ་རེད། ནི་ན་ཚ་པ་ཤང་ལ་ཞག་ལ་ཞག་པ་ནས་ཞག་པ་དེ་ཚང་ནས་ཤིང་ལ་སྟངས་ཀ་ཅག་སྟངས་མ་ཚོ་ཤིང་གི་མ་རེད། ཤིང་ལ་ཚུལ་སྟངས་ཀ་ལ་ཚོ་ཤིང་སྟངས་ཀྱི་བྱ་བ་མི་འདྲ་ལ་མི་ཤེས་པ་ཐམས་ཅད་དམ་ཚིག་པ་ཞིག་སྐྱེས་ནས་གཙོ་བོ་ལ་གཙོ་བོ་དང་འཁོར་ལ་འཁོར་དང་ནི་དུར་ཁྲོད་ལ་དུར་ཁྲོད་དང་ཞལ་དང་ཞལ་དཀར་དང་ལྟེ་བ་ལ་ལྟེ་བ་ཟིན་ཏེ་དེ་རྒྱལ་མཚན་བར་དོ་བྱ་བ་ཐམས་ཅད་ལ་ཡེ་ཤེས་ཀྱི་མི་འབྱུང་བ། དེ་ནི་དེ་ཐམས་ཅད་ལའང་དེ་དང་ཚུལ་དུ་ཐིམ་པ་ཡིན་པ་ལ་མ་འདྲེས་པ་དེ། དེ་ནི་མེ་ལོང་ནང་གི་གཟུགས་བརྙན་དེ་མ་འདྲེས་པ་དེ། འཁོར་ལྟ་བུའང་ཟད་ག་ལ་ལྕགས་སྒྲོག་མེད་དེ་ལྕགས་སྒྲོག་ལ་ཐིམ་ཞིག་དེ་ནི་སྔགས་བཟླས་པ་ལན་འདྲ་ལ། དེ་ནི་དེ་བཞི་པ་དེ་དམ་ཚིག་པ་དེ་དབྱེར་མེད་དུ་འདོད། ཆུ་དྭངས་མ་འདྲ་བ་དང་འདྲ། ནམ་མཁའ་ཉ་མདོག་ཚོས་དྲིལ་བུ་ནས་དྲིལ་བུ་ཚོགས་ནས་གཟུགས་བརྙན་དུ། དེ་བཞི་པ་ཐམས་ཅད་དེ་ནི་དམ་ཚིག་པ་དེ་འདྲེས་པ་དེ། ཐུགས་མི་མཉེས་པ་མེད་པར་ཐུགས་དགྱེས་པ་དེ་དགའ་བོའི་ངང་ནས་དེའི་གཟུགས་སུ་མ་ཡིན་ན་ཐུགས་དགྱེས་པ་དེ་མཉེས་པོའི་ངང་ནས་དེ་དོན་གྱི་མ་ཚིག་གི་བར་དུ་ནམ་ཡང་འབྲལ་བ་མེད་པར་བསྟན་པ་ཞེས་གསུངས་པ་རེད། དེ་ལྟར་ལྷག་ཏུ་ནི་གཙོ་བོ་ངེས་པ་འདི་མ་གཙོ་བོ་འདི་མ་ལྷུང་ནས་དེ་བྱས་པ་དེ། རྩོམ་ཡག་པོ་ཞིག་གཙོ་བོ་དང་ཡག་པོ་ཞིག་བྱས་པ་ན་དེ་རིང་འཁོར་ལོ་སྟོན་པའི་མིང་ཚིག་གི་བྱས་པའི་ནང་ནས་དེ་ནི། དམ་ཚིག་སྙིང་པོ་བྱ་རྒྱུ་དེ་མ་སྨོན་ལམ་ཞེས་པ་ཐམས་ཅད་ཀྱི་འདི། ང་ཚོ་ནི་ཤེས་པ་དང་ལུང་ནི་བྱ་བ་མཛད་པའི་དོན། ཆོས་ཐམས་ཅད་ཀྱི་ཡུལ་ཆོས་དང་སྟོང་པ་ཉིད་ཀྱི་ཡེ་ཤེས་བདེ་བ་ཅན་གྱི་སེམས་ངོ་བོ་དབྱེར་མེད་ཡིན། དེ་ལས་དེ་དག་ཉིད་ཀྱིས་ནི། དཔལ་ཧེ་རུ་ཀ་དཔལ་དང་ལྡན་པའི་དཀྱིལ་འཁོར་དུ་ཤར་བ་ཡིན། དེ་ལྟར་དཔལ་དང་ལྡན་པའི་དཀྱིལ་འཁོར་དེ་ཡང་གཙོ་བོ། དཔལ་ཧེ་རུ་ཀ་གཙོ་བོ་དེའི་ཡེ་ཤེས་སྣང་ཚུལ་དུ་ཤར་བ་ཡིན། ཡེ་ཤེས་ཀྱི་རང་བཞིན་ལས་མ་འདས་པ་ཡིན། མེད་པ་དགོས་ན། མ་འདས་སོ། དེ་ནས་མ། དབུ་མ་ལ་ཟ་ལ་སྐུ་གསུང་ཐུགས་ཀྱི་མ་འདས་སོ། གསང་བ་རེ་ཡིན་ཟ་ག་ལ། ཆོས་ཀྱི། དབུ་དང་སྤང་བ་དང་སངས་རྒྱས་ཆོས་ཀྱི་གསུང་དང་ནི་སྐུ་གསུང་ཐུགས་རྡོ་རྗེ་གསུམ་གྱི་དམ་ཚིག་དང་ལྔ་པོ་ཡིན་པས། དེ་ནི། གཟུགས་སྐུ་མ་འདས་སོ། ང་ཚོ་ཞིག་ཏུ་ཟ་ག་ལ་བདེ་སྟོང་གསུམ་ལ་མཉམ་པར་བཞག་ནས། བདེ་སྟོང་དྲན་པ་ཞིག་ནི་སྐྱེ་བོ་མ་འདས་སོ། ད་དེ་ནས་ཧེ་རུ་ཀའི་ངེས་དོན་དུ་ཕན་པ་ཞིག་ནི་ད་ལྟ་བསམ་པ་རང་འཁོར་ལོ་དང་འཁོར་ལོ་གསུམ་ཟེར་བདེ་བའི་འཁོར་ལོ་གསུམ་དང་། བྱ་བ་སྟོང་པ་ཟེར་ག་ལ་འཁོར་ལོ་ནི་བྱ་བ་ཆེན་པོ་ཞིག་གིས་བྱ་བ་གཅིག་ནང་དུ་ཅི་སྟེ་འཁོར་ལོ་གསུམ་དུ་ཞིང་གཅིག་གཅིག་པུའི་བྱ་བ་ལ་སོང་བ་ལ་བྱ་བ་དང་། འདི་གི་ནི་ཛྭ་ལ། ཛྭ་ལ་ཞེས་པ་བྱ་བ་རེད། བསམ་པ་ནི་ཞེས་པ་བསམ་པ་ཞིག་མཁའ་འགྲོ་མ་བྱ་བ་སྟོང་པ་དང་། འོ་དེ་རེད། ད་དེ་ནས་དེ་ཡིན་དུས་ཀྱི། དེ་ནས་དབང་བསྐུར་དེ་རྒྱལ་ལ་ནམ་མཁའ་ཅི་ཡེ་ཤེས་པ་མིང་ལ་སྦྱར་ནས་དབང་ལམ་ནང་ལ་ཐོབ་པ་བྱེད། དེ་ཡིན་དུས། དེ་ཡིན་པ་ཐམས་ཅད་ཀྱི་དེ་ནི་དབང་བསྐུར་དེ་ག་ལ་དབང་བསྐུར་དེ་ཚེ་གསོལ་བ་བཏབ། ནམ་མཁའ་ཅན་དུ་དབང་ལམ་ནང་གི་དབང་ལམ་གྱི་རྒྱལ་དུ་བོར་མི་ཤེས་ཐམས་ཅད་བྱ་བ་འདུག་གཙོ་བོ་དབང་བསྐུར་བ་གང་དུ་ནམ་མཁའ་ཅན་དུ་འཁོར་ལོ་སྟོན་པ་གཙོ་བོ་དེ་དབང་བསྐུར་བ་གང་མ་འདུག་ཡིན་ཕྱིར་ཏེ་ནམ་མཁའ་ཅན་དུ་འཁོར་ལོ་སྟོན་པ་འདི་ནི་སྙིང་པོ་ནས་འཛིན་པ་ཞེས་དང་གཙོ་བོ་ཡང་ཐོག་མ་དེ་ནས་འདི་རིམ་པས་ཀྱི་བུམ་པ་བདུད་རྩི་གང་བ་དང་ཁྱབ་པ་བདུད་རྩི་གང་བ་ཟེར་ནས་དེ་རང་རང་ལུས་ཀྱི་དུ་བྱ་སོང་སྤྱི་བོ་ནས་དབང་བསྐུར། རང་ལུས་ཀྱི་དུ་ཐམས་ཅད་སྤྱི་བོ་ནས་དབང་བསྐུར། སྔོ་བསངས་དང་འོད་དུ་ཞུ་ནས་རྗེས་སུ་དབང་བསྐུར། དེ་བདུད་རྩི་ཆུ་དབུ་ལས་བྱུང་། ཚེ་ཆུ་ཆུ་ལྷག་མ་དེ་ཡར་ཚུར་མི་ཡོད་པར་བྱས་ནས། དེ་ནས་ད་ཐུགས་ཀྱི་ལྷ་དང་ཐུགས་ཀྱི་བྱ་བ་ཅན་པ་དེ་ཉིད་ཀྱི་ཐུགས་ཀྱི་བྱ་བ་ཅན་པ་དང་། ཆུ་ལྷག་མ། ཆུ་དང་ནང་ཞེས་བརྗོད་པ་ལས། གཙོ་བོ་མི་བསྐྱོད་པ་གཙོ་བོ་ལ་བྱ་བྱེད་ཅན་པ། ལྷ་མོ་ལ་མི་བསྐྱོད་པ། ད་ནང་མ་གི་ལྷ་མོ་ཡི་ད་དེ་ཐམས་ཅད། རྡོ་རྗེ་འཆང་ནི། ཐམས་ཅད་མི་བསྐྱོད་པའི་རྡོ་རྗེ་དང་བྱེད་པ་འདི། རྡོ་རྗེ་ཆེན་པོ་རྡོ་རྗེ་དང་བྱེད། མི་བསྐྱོད་པའི་རྡོ་རྗེ་དང་བྱེད་པ་འདི། དེ་ནི་ཕུང་པོ་སྣང་བ་མཐའ་ཡས་པདྨ་དང་བྱེད་པ། དེ་ནི་རྣམ་སྣང་གི་འཁོར་ལོ་དང་བྱེད་པ། རིན་འབྱུང་གི་དེ་ནི་རང་བཞིན་ཡིན་པས། རིན་པོ་ཆེ་དང་བྱེད་པ། རིན་པོ་ཆེ་རེ་ཆེན་པོ་བྱེད་པ་ཡིན། རང་རང་རིན་པོ་ཆེ་ལ་བྱེད་པ། དབུ་ལ་བྱང་། དབུ་ལ་དབུ་རྒྱན་བཀོད་ཚུལ་ཤེས་དགོས་ན། དབུ་རྒྱན་བཀོད་ཚུལ་དེ། གཙོ་བོ་ཡིན་ན་གཙོ་བོའི་དེ་ནི་དེ་ག་སྤྱི་གཙུག་ནོར་བུ་ཆགས་དགོས་པ་དེ་དང་དེ་མི་འདྲ་ཞིང་། སྤྱི་གཙུག་ནོར་བུ་ཆགས་དགོས་པ་དེ། ད་ལུས་དང་ཡིད་ཀྱི་སྤྱི་གཙུག་འཁོར་ལོ། རུས་པ་འཁོར་ལོ་གཅིག་ཀྱང་བདག་ནོར་བུ་དམར་པོ་ཆགས་དགོས་པ་རྟོགས་བྱས་ཏེ་དེ་ནང་ལྟ་བུ། དེ་དག་གོ། དེ་དག་གོ་ས་དེ་རེད། དབང་ལ་གཉིས། དེ་ལ་རང་དབང་ལ་གཉིས་སོང་ཞིང་། དེ་དག་བཀོད་པ་དེ་འདི་ཇི་ལྟར་ཡང་ཞེ་ན། འདི་རེད། དབང་བསྐུར་ཐོབ་པ་རྡོ་རྗེ་སློབ་དཔོན་རྣམས་ཀྱི་དུས་ཀྱི་དེ་ནི་དེ་ཀུན་གྱི་དུས་མི་ཉན་པ་ཟེར་ནས་ཀྱི། དབང་བསྐུར་བ་རྡོ་རྗེ་སློབ་དཔོན་དེ་དེ་བར་དུ་རང་ཉིད་སངས་རྒྱས་ཐོབ་ནས་རང་གི་སྤྱི་བོ་ལ་དཔེ་ཟིན་ནས་བསྐུར་བ་དེ་རང་ཉིད་སངས་རྒྱས་ཐོབ་ནས་ང་སངས་རྒྱས་ཐོབ་ཡིན། དབང་བསྐུར་བ་རྡོ་རྗེ་སློབ་དཔོན་ཉན་ཐོས་ཡིན་ཟེར་མེད་པ་ཞིག་ནས། དབང་བསྐུར་བ་རྡོ་རྗེ་སློབ་དཔོན་དེ་སོ་སོ་སྐྱེ་བོ་ཞིག་ནས། སོ་སོ་སྐྱེ་བོ་ཞིག་སློབ་མ་དེ་སྔོན་ལ་སངས་རྒྱས་པ་ཞིག་ནས། ཡོན་བདག་གི་ཚུལ་དུ་སྐྱེ་བོ་ལ་དགོངས་དགོས་པ་སོ། ཡོན་བདག་སྐྱེ་བ་རྒྱུ་མཚན་དེ་ཤིང་གཅིག་ཏུ་བསྐུར། དེ་བཞིན་དབང་བསྐུར་བྱེད་དགོས། དེ་ནས་མཆོད་པ་བྱིན་རླབས་ཞུ། དེ་ནས་ལ། འདོད་ཡོན་རྣམ་པ་གང་ཡོད་པའི་མཆོད་པ་ལྷ་མོ་ནས་བསྐུར་བ་ཐོབ། ད་བརྩོན་འགྲུས་ཞུ། དེ་རིག་མ་16། ཁྱད་པར་ཅན་རིག་མ་16་ཞུ། དེ་ནས་རང་གི་ངོས་ནས་མཆོད་པ་རང་གི་ངོས་ནས་ལྷ་མོ་རབ་ཏུ་དབྱེ་བ་དམར་མོ་ཁ་ནས་མཆོད་པ་ཐོབ་པ་བྱེད། ནང་མཆོད་ཀྱི་ནང་མཆོད་ཀྱི་མཆོད་པ་ནི་བདུད་རྩི་བཅུད་ནི། དེ་དེ་འདོད་གསོལ་དེ་རིང་ཞུ་ནས་བཞིན། བླ་མ་ཡི་དམ་སངས་རྒྱས་སོགས་སུ་ཐམས་ཅད། ཁྱེད་ནི་དང་པོར་གོ་བ་དེ། སེམས་ཅན་སྲུང་མ་ཐམས་ཅད་ལ། འདྲ་ལ་དེ་འདྲའི་སེམས་སྲུང་མ་དེ་པདྨའི་གདན་ལ་པདྨའི་གར་བྱེད། དཔེར་ན་བདག་བསྐྱེད་རྟེན་ལ་རྐང་གསུམ་པའི་རྐང་ལ་གནས། ཆོས་སྐྱོང་སྲུང་མ་དེ་སྐྱེ་ཚུལ་ཏེ། དུར་ཁྲོད་ན་སྐྱེ་བ་ཞེས་དང་། པདྨའི་གར་དང་སྐྱེ་བའི་རྒྱུ་གཉིས། དེ་གང་ཞིག་སོང་། དཔལ་རི་སྒང་ལ། དཔལ་རི་ལ་དུས་ཚོད་ལ་ཚུལ་གཉིས་མི་ཡོད་མ་རེད། གོམ་ཆུང་ལ་དཔལ་རི་རྒྱ་ཆེན་པོ་རྒྱ་མི་འདུག་རེད། དེ་དཔལ་རི་སྒང་གི་པདྨའི་སྒང་དཔལ་རི་སྒང་ཡོད་ན་པདྨའི་ལྟེ་བའི་སྒང་ལ་པདྨའི་འདུག་དེ་འདྲ་ཅན་རེད། དེ་ལས་ཀྱང་འཁོར་མང་པོ་བྱས། དེ་ལྷ་སྲིན་དེ་ཚོ་འཁོར་མང་པོ་བྱས་སྐྱེ་དགོས་གང་འདུག་དེ་ནི་དུར་ཁྲོད་སྒང་དུ་ནས་སྐྱེ་ནི་ཚུལ། དེ་ཚོ་འདྲ་བ་ནི་དུར་ཁྲོད་སྒང་སྐྱེ་མི་ཐུབ་བམ། ད་དེ། ད་འདི་མ་ཀློག་མི་དགོས་དོ་འདི། ནང་ཆོས་དེ་ན། ད། ཐོག་མ་རྩ་བའི་བླ་མ་ལ། མི་གཙོ་བོ་ལ་སོགས། དེ་བརྒྱུད་པའི་བླ་མ་ཚོ་མི་གཙོ་ལ་སོགས། དེ་ཡི་དམ་ཚོ་ལ་སོགས་ལ་སྙིང་ག་ཆེ་མི་སོགས། དེ། ཆོས་སྐྱོང་སྲུང་མ་ཚོ། དཔའ་བོ་ཚོ་སྲུང་མ་ཚོ་ལ་ལྟེ་བའི་དམ་སོགས། ནི་ལྷ་ཀླུ་གཞི་བདག་ཚོ་དང་སེམས་ཅན་ལ་སྐྱོབ་པ་ལྟ་བ་གང་གི་བཅུ་གཉིས་དེ་ནས་ཐུགས་རྗེ་ཆེ་བའི་ནང་སོགས། དེ་ནས་དེ་ཚོ་རང་གི་བརྩེ་དུང་ཞིག་དང་། དེ་ཚེ་ཉེ་རང་གི་རྒྱུ་དེ་ཡིན། ལུས་ཀྱི་ལྷ་དེ་ཡིན་གསུངས་སོ། དེ་ནས་ལ་ཡང་དེ་ནས་ལ་ཡང་ལ་ཡང་གི་རྒྱུ་ལྷ་དེ་ཡིན་གསུངས། དེ་རང་ཉིད་ལ་ཉིད་ལ་བརྩེ་བ་མི་བྱེད། འདི་ནི་སེམས་ལ་ཡང་ཞིག་ཐང་ཆོས་རུ་གཅིག་བཏང་ཞིང་། ཐང་ཆོས་རུ་གཅིག་དང་། ཁོང་ནི་ལ་ཁོང་ཚོ་ཡི་ཤེས་མི་ཡིན་ཞིང་མི་ཤེས་རིག་མང་དུ་ཟེར་བ་འདྲ་དེ་དོན་དུ། འདི། དེ་སྔོན་མ། དག་པ་དེ་ན་མགོ་ལ་ཡོད་མི་ཞིག་ཡང་ངོ་ཡིན་གྱི་གནས་ཤིག་ཏུ་ས་གནས་ཤིག་ལ་བྱས་ཡང་སྐྱབས་འདི་འདྲས་བྱས། དེ་ཡང་གསལ་ཐབས། སྙིང་པོ་ཆོས་རྡོ་རྗེ་ཆོས་གཙོ་བོ་ནི་མི་ལ་ལ་བྱས་ཏེ་དེ་ལྟ་བུ། ཐང་ཆོས་རུ་གཅིག་འདི། དེ་ཡང་སྐྱབས་འདི་འདྲས་བྱས། དེ་ཡང་གསལ་ཐབས། སྙིང་པོ་ཆོས་རྡོ་རྗེ་ཆོས་གཙོ་བོ་ནི་མི་ལ་ལ་བྱས་ཏེ་ཞེས་སོགས་ཀྱི་ཐང་ཆོས་རུ་གཅིག་འདི་གཅིག་ལྷ་ཐམས་ཅད་གོ་མ་རེད། ཞེས་ཧེ་རུ་ཀ་ལ་ཕུལ་བཞག་འདི་རེད། གསང་བའི་མཆོད་པ་དེ་ཞེས་ཧེ་རུ་ཀ་ལ། དེ་དང་སྐྱེ་མེད་པ་ཅན། ཞེས་ཧེ་རུ་ཀ་ཐུགས་རྒྱུད་དེ་དང་འཁྲུངས་ན་ལུས་ཀྱི་ལྷ་ལུས་ཀྱི་ལྷ་དང་ཚིམ་པར་དེ་མཉམ་དུ་གོ་ཆོད་སོང་། དེ་བྱས། དེ་ལྟར་ན། སྔགས་ཀྱི་མཆོད་པ་རེད། དེ་ནས་རང་། རང་ཧེ་རུ་ཀ་ཞལ་གཅིག་ཕྱག་གཉིས་པ་ཞིག་གསལ། སྤྲོས། དེས། ལུས་ཀྱི་ལྷ་ཐམས་ཅད་ཀྱི་ཞབས་ལ་འཇུས་ནས་ཞབས་སྤྱི་བོར་བླངས་ནས་པའི། ཞབས་དྲུང་དུ་བའི་ཞབས་སྤྱི་བོར་བླངས་ནས་དེ་ནས་ཡང་སྙན་པའི་སྒོ་ནས་ནི། སྔགས་ཀྱི་བསྟོད་སྔགས་ཀྱི་མཆོད་ཅིང་སྔགས་ཀྱི་བསྟོད་པ་བྱས་ནས་པ་ཞིག་སྔགས་ཀྱི། དེས་དྲང་དོན་གྱི་སྔགས་དང་ངེས་དོན་སྔགས་ཀྱི་ཞུ་ཡིན་པ། དྲང་དོན་གྱི་སྔགས་དེ་ཁ་ནས་འདོན། ངེས་དོན་གྱི་སྔགས། ལྷ་དེ་དང་དེའི་ཐུགས་རྒྱུད་བདེ་སྟོང་ཡེ་ཤེས་དེ་དྲན་པར་བྱས་ནས་བདེ་སྟོང་ཡེ་ཤེས་དྲན་པར་བྱས་ནས། དྲང་ངེས་ཀྱི་སྔགས་གཉིས་དེ་ཟུང་དུ་འཇུག་པར་བྱས་ནས་སྔགས་ཀྱི་མཆོད་པ་བྱས། ད་དེ་ནས་གང་གིས་དེ་ནས་རང་གི་སྙིང་ག་ནས་བསྟོད་པའི་ལྷ་མོ་སྤྲོས། བསྟོད་པའི་ལྷ་མོ་སྤྲོས་པས། དཀྱིལ་འཁོར་ལྷ་ཐམས་ཅད་ལ་དབྱངས་སྙན་པའི་སྒོ་ནས་བསྟོད་པར་བྱས། གང་གིས་འོ་རེད། བསྟོད་ནོ། དེ་ནས། སྤྱན་དྲངས་ལྷ་མོ་ནི་མཆོད། ད་སྤྱན་དྲངས་ལྷ་མོ་ནི་མཆོད་ཅིང་སངས་རྒྱས་ཞིང་དུ་གཤེགས་པར་གྱུར། ཞེས། དེ་ནས། དཀྱིལ་འཁོར་ད་སྒོམ་པ་དེ་རེད་བ། དཀྱིལ་འཁོར་སྒོམ་པ་ནི་ད་འདོད་ཞུ་ནི་བཞིན། དཀྱིལ་འཁོར་གྱི་ལྷ་རྟེན་དང་བརྟེན་པར་བྱ་བ་དེ་ཐ་མ་ལུས་དཀྱིལ་གྱི་གཙོ་བོ་ནས་མར་བྱས་ནས་དུར་ཁྲོད་བར་དུ་ཕར་སོང་དང་། ཡང་དུར་ཁྲོད་ནས་གཙོ་བོ་ཅན་གཙོ་བོ་སོང་དང་གཙོ་བོ་ཞུ་དག་གཏོང་གི་གཏོང་གི་བྱས། ཚ་ནམ་ཅིག་ལུས་སོང་ན་དེ་ག་ཚོད་སྤང་ཐོག་ཅིག་ལ་བཞག་ནས། དེ་ཁྲ་ཟིང་ཟིང་དུ་ཞིག་རེད་སོང་དེ་ག་ཚོད་ཆགས་བཞག་ནས་དེ་ལ་དེ་དེ་ག་ཚོད་ཆགས་བཞག་དེ་འབྲས་དུས་ཀྱི་རྟེན་དང་བརྟེན་པར་བྱ་བ་དངོས་གནས་ཡིན་བསམ་པ་ཞིག་ང་རྒྱལ་དུ་སོང་། དེ་ང་རྒྱལ་སོང་ཚར་ཚར་དེ་རང་བཞིན་མེད་པ་དེའི་དྲན། ད་གིན་ནས་དེ་དཔེ་ཟེར་ཞུ་ཡིན་པ། དེ་གསུངས་པ་དྲན་གྱི་བྱས་ཏེ། དངོས་ལ་རང་བཞིན་མེད་པ་ལྷ་སྐུ་ཉིད་དུ་སྒྱུ་མ་ལྟ་བུ་དེ་ལ་བསོད་ནམས་དོན། ད་བཞི་པ་ནི། རྗེས་འཇུག་ལམ་ནས་འབྱུང་བ་ནང་བཞིན་དེ་ནི། དེ་ནི། འདི་ཞི་གནས་སྐྱོང་ན་དམིགས་པ་ནང་བཞིན་སྐྱོང་རྒྱུ་རོ། འོ་ཟེར། ད་འདི་བཤད་པ་གཉིས་ཀ་ཚོ་ཅི་འདྲ་བྱེད། ད་ཐུགས་རྗེ་ནི་དམིགས་པ་ང་རྒྱལ་བསླབ་པ་ལ་བསམ་ན་བསླབ་པ་དང་ན། རང་བཞིན་མེད་པ་བསླབ་པ་ཚོ་ཅི་འདྲ་བྱེད། དེ་ངོ་ན་མི་སྲིད་ཀྱི་མི་འདུག་ཞི་གནས་འདྲིན་ད། ད་མང་པོ་ཐེངས་ཡང་བསྐྱར་མང་པོ་བཤད་ཚར་ཡིན་ད་ཞུ་བ་ཞིག་མི་འདུག་ད། དོན་དག་བཤད་པ་གསུམ་གྱི་གོ་ཆོད་པའི་ཚུལ། བྱས་པ་ལ། ད་སང་ཉིན་དངོས་གཞི་དེ་རིང་ཞུ་ཡིན། ཐོག་མའི་བདེན་ཚིག་གི་རིམ་པ་རྒྱ་གང་ཞིག་ཅེས་ཀྱང་ཉམས་པ་ཅན་གྱི་དབང་བར་གྱུར། སངས་རྒྱས་ཀྱི་ནི། སངས་རྒྱས་ཆོས་དང་། མ་གྱུར་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མེད་པ་བླ་མ་འཁོར་ལོ་སྡོམ་པའི་གོ་འཕང་རིན་པོ་ཆེ་ཚེ་འདི་ཉིད་ལ་ཐོབ་པ་ཞིག་བྱ། དེ་ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ལེགས་པར་གསལ་བཏབ་ནས་གསན་པར་ཞུ། གང་གསན་པར་བྱ་བའི་ཆོས་ནི། འཕགས་བོད་ཀྱི་གྲུབ་ཐོབ་བྱེ་བ་མང་པོ་གཤེགས་པའི་ཤུལ་ལམ། དཔལ་འཁོར་ལོ་སྡོམ་པའི་རྩ་ཤེས་ཀྱི་རྒྱུད་ནས་བྱུང་བའི་མན་ངག་ཟབ་མོ། འོ་དེ་ནས་འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་ཐུགས་དམ་གྱི་མཐིལ། འོ་དེ་ནས་མྱུར་བ་འདི་བཞིན་ཆེས་མྱུར་བ་ཟུང་འཇུག་གོ་འཕང་མཐར་ཐུག་པར་བྱེད་པའི་མྱུར་ལམ་ཟབ་མོ། དཔལ་འཁོར་ལོ་སྡོམ་པ་འདི་དེ་ནས་དྲིལ་བུ་ཞབས་ལུགས་ལུས་དཀྱིལ་གྱི་ཟབ་ཁྲིད་མདོར་བསྡུས་ཙམ་སྤེལ་བ་དང་རིམ་གཉིས་ཟབ་ཁྲིད་མདོར་བསྡུས་ཙམ་སྤེལ་བ་སྐབས་སུ་བབ་པ་ཡིན་པས། དེ་ལ་ས་བཅད་ཡོང་བ་འདི་ལྟ་སྟེ་ས་བཅད་རྩིས་ཞག་ཁ་སང་ད་ཕལ་ཆེར་བསྐྱེད་རིམ་ས་བཅད་པའི་ཚོགས་ས་རེད། རྩིས་ཞག་འདི་གཏོང་དགོས་ཡག་གི་མི་འདུག་དེ་ནས་དེ་ས་བཅད་ཡོང་བ་འདི་བཏང་ན། ད་གང་གིས་ཉམས་སུ་ལེན་པའི་དེ་གང་ཉམས་སུ་ལེན་ཇི་ལྟར་ཉམས་སུ་ལེན་པའི་ཚུལ་གསུམ་ཡོད་པ་ནང་ཇི་ལྟར་ཉམས་སུ་ལེན་པའི་ཚུལ་དེ་ལ་ཡང་བསྐྱེད་རིམ་ཉམས་སུ་ལེན་ཚུལ་རྫོགས་རིམ་ཉམས་སུ་ལེན་ཚུལ་གཉིས་བྱས། དང་པོ་བསྐྱེད་རིམ་ཉམས་སུ་ལེན་ཚུལ་དེ་ལ་ཡང་དེ་ནས་འོ་དེ་ནས་ཐུན་གྱི་མགོར་ཇི་ལྟར་བྱ་བ་དང་། འོ་དེ་ནས་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དང་། ཐུན་སྔ་ཕྱི་བར་དང་ཐུན་གཞན་ལ་ཇི་ལྟར་བྱ་བ་དང་། ཐུན་མཚམས་ཇི་ལྟར་བྱ་བ་གསུམ་ཡོད་པ་ནང་གི་དེ་ནས་དང་པོ་དེ་སོང་ཚར་རེད། གཉིས་པ་ཐུན་དེ་ནས་ཐུན་གྱི་ངོ་ད་ལྟ་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དེ་ལ་ཡང་དེ་ནས་ཡང་དེ་ནས་གང་ལ་ཟེར་གྱི་ཡིན་པས། དེ་ནས་ཐུན་གྱི་མགོ་ཇི་ལྟར་བྱ་བ་དང་དངོས་གཞི་ལ་བྱ་བ་མཇུག་ཏུ་བྱ་བ་ད་གཉིས་སྦྱོར་དངོས་རྗེས་གསུམ་ཡོད་ནང་གི་དངོས་གཞི་དེ་རེད། དངོས་གཞི་ལ་ཡང་དེ་ནས་ཐུན་གྱི་མགོ་ཇི་ལྟར་བྱ་བ་དང་ད་རྣལ་འབྱོར་ཡན་ལག་དྲུག་དང་མངོན་དུ་བྱ་བའི་རིམ་པ་རྣལ་འབྱོར་ཡན་ལག་དྲུག་གཉིས་ཡོད་པ་དེ་ཚོ་སོང་ཚར་རེད། ད་དེ་ནས་དངོས་གཞི་ཉམས་སུ་ལེན་པའི་དེ་ལ་ཡང་དངོས་གཞི་ཉམས་སུ་ལེན་རིམ་པ་དེ་ལ་ཡང་། དེ་ནས་མངོན་བྱང་ལྔ་ལ་རྟེན་བརྟེན་པའི་ཡུམ་དུས་གཅིག་ཏུ་བསྐྱེད་པ་དང་། བསྐྱེད་པ་དེ་རིམ་གྱིས་གསལ་འདེབས་པ། འདུ་ཤེས་དང་ཆོས་མཐུན་གྱི་དག་པ་བསྒོམ་པ། གོ་ཆ་བགོ་ཞིང་ཤིས་བརྗོད་དེ་དབང་བསྐུར་བ། ཆོས་ཀྱི་འཁོར་ལོ་བསྒོམ་པ་བཅས་ས་བཅད་ལྔ་ཡོད་པ་ནང་གི་དང་པོ། དེ་ནས་གཉིས་པ་དེ་སོང་ཙང་ནི་ད། ད་འདུ་ཤེས་ཆོས་མཐུན་གྱི་དག་པ་བསྒོམ་པ་ཟེར་དེ་རེད། མ་རེད། འོ་དེའི་ཚར་ཞིག་ཡོང་འདུག་དེ་ཚར། དེ་ནས་གོ་བགོ་ཞིང་ཤིས་པ་བརྗོད་ནས་དབང་བསྐུར། ད་ས་བཅད་བཞི་པ་དང་ལྔ་པ་གཉིས་ཀྱང་རེད། བཞི་པ་གོ། དེ་ནས་གོ་བགོ་ཞིང་གོ་ཆ་བགོ་ཞིང་ཤིས་པ་བརྗོད་ནས་དབང་བསྐུར་བ་ཟེར་དེ་ཙམ་ནས་ཡིན་མིན་ད་དེ་ལ་ས་བཅད་བསྐྱར་བཤད་འདྲ་བོ། མང་པོ་ཞུ་མི་དགོས་ཟེར་འགྲིག་ལ་ད། དེ་ཁོའི་ཚིག་པར་གསལ་བ་འདི་ལ་གི་དམིགས་བསལ་གསལ་ལ་གསལ་བཤད་རྒྱག་དགོས་ཡ་མི་འདུག་ད་རང་རང་ཧེ་རུ་ཀ་རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་གསལ་བཏབ་བྱ་བ་དེ། དེ་ནས་རང་གི་སྙིང་གར། རང་གི་སྙིང་ག་ལ་སོགས་པའི་གནས་སོ་སོ་དང་རང་ཡང་སྙིང་ག་ད་རང་དང་རྡོ་རྗེ་ཕག་མོ་གཉིས་ཀ་ཡོད། ད་གཞིའི་ཧེ་རུ་ཀ་མ་གཏོགས་ནང་གི་ཧེ་རུ་ཀ་ལ་བཀོད་པ་མ་རེད། གོ་ཆ་བགོས་ཏེ། གཞིའི་ཧེ་རུ་ཀ་ཕྱིའི་ཧེ་རུ་ཀ་སྦྱོར་བ་དེའི་ཤ་པགས་དེ་ནི་སྙིང་ག་ལ་སོགས་པའི་གནས་སོ་སོ་ཤ་དང་པགས་པ་མཚམས་དེ་ལ། ཟླ་བའི་དཀྱིལ་འཁོར་དང་ཉི་མའི་དཀྱིལ་འཁོར་དང་ཆོ་གའི་གཞུང་ལ་ཡོད་པ་ནང་བཞིན་བྱས་ནས་ཟླ་དཀྱིལ་དང་ཉི་མའི་དཀྱིལ་འཁོར་ཟླ་དཀྱིལ་རེ་དང་ཉི་མའི་དཀྱིལ་འཁོར་ལྔ་ལྔ་བྱས་ནས་དྲུག་དྲུག་བཀོད་ཡོད་རེད། ད་དེ་འདྲས་དེ་ནི་ཐོག་མར་རང་གི་སྙིང་ག་དབུ་མ་དེ་ལྷ་བཀོད་འོང་མཛད་ན་ལྷ་བསྐྱེད་འོང་མཛད་ན་རང་ཧེ་རུ་ཀ་ཟེར་བའི་སྙིང་ག་ནང་དེ་ནི་ཟླ་བའི་དཀྱིལ་འཁོར་འདི་ཡི་དབུ་མ་དཀར་པོ་ཡོངས་སུ་གྱུར་པ་ལས་རྡོ་རྗེ་སེམས་དཔའ་དཀར་པོ་རྐང་མ་བསྣོལ་བའི་ཞལ་དུ་ཕྱག་དང་གཡས་སུ་ན་རྡོ་རྗེ་ཌཱ་མ་རུ་འོག་གཡོན་སུ་ན་དྲིལ་བུ་ཐོད་པ་ཁ་ཊྭཱཾ་ག་ཕག་མོ་ལ་མཉམ་པར་སྦྱོར་བ། ནི་མ་བྱན་དང་ན་མ་ཡི་ལ་སོགས་རྫུ་རྗེ་མ་བྱན་གང་བྱས་ནས། དེ་ནི། གོ་ཆའི་དཔའ་བོ་དྲུག་ཏུ་བཀོད། ད་ག་ནང་བཞིན་ཡུམ་ལ་ཆ་བཞག་ན་དེ་ནི་ཡང་འདི་རུ། དེ་ནི་ཡུམ་གྱི། དེ་ནི་ཡུམ་གྱི་ལྟ་བ་ལ་དབང་། དེ་ནི་ཡང་ཨོཾ་ཕག་མོ་བ་ཞེས་རྡོ་རྗེ་ཕག་མོ་མ་མོ་ཨོཾ་དཀར་བའི་ཞལ་དུ་ཕྱག་དྲུག་པ། དེ་འདི་ན་མ་བྱན་སྙིང་ག་ཧ་མྱོང་བ་ཆེན་པོ་ཁ་ཧྲིལ་མོ་མགྲིན་པ་ཧྲིལ་མོ་མགོ་བོ་ཧྲིལ་ལས་སྤྱི་གཙུག་ཏུ་ལྷུང་བ་ཡན་ལག་ཚོན་ཕལ་པའི་དུ་བ་བྱས་ཏེ་ཡན་ལག་ཐམས་ཅད་བཙོས་ཏེ་སྤྱི་གཙུག་བྱས་ནས། མ་དཔྲལ་བ་ཡན་ལག་ཚོན་ཕལ་པའི་དུ་བ་སྤྱི་གཙུག་བྱས་ནས་དེ་དུས་ཚོད་ཐམས་ཅད་ལྷ་ལ་བསྐྱེད་ན་ཆོ་ག་རྒྱས་པ་ཅན་ལྷ་ལ་བསྐྱེད་པ། བདག་བསྐྱེད་གཞུང་ནས་བྱས། བསྡུས་པ་བྱས་ན། རང་ལྷ་བསྐྱེད་མི་དགོས་པ་བྱས་ན་ལྷ་ཡི་ཚབ་ཏུ་མངོན་རྟོགས་ཡི་གེ་གཉིས་དང་། དེ་ནས། ཡི་གེ་གཉིས་གཉིས་བཀོད་བྱས། འདི་ནི། ན་མོ་དུརྦ་དྷ་རྡོ་རྗེ་སེམས་དཔའ་ཨོཾ་ཧཱུྃ་དཀར་པོ་ཟེར་ནས་ཡི་གེ་གཉིས་གཉིས་བཀོད་ཡ་དེ་ལྷ་གོ་ཆ་གོ་ཆ་ལྷ་ཡབ་ཡུམ་གཉིས་གཉིས་གཉིས་ཀྱིས་བཟོས་ས་བོན་དེ་རེད། ནི། འདི་ནི། དེའི་ཆ་ནས། ད་ངོ་བོ་ཉིད་མ་རྣམ་སྣང་ངོ་བོ་ན་མ་ཧི་སྭཱ་ཧཱ་ཟེར་ཆོ་ག་གཞུང་དུ་ཡོད་ནང་བཞིན་གོ་ཆ་དེ་དགོས། གོ་ཆ་བཀོད་པའི་དགོས་པ་ནི་འདི་ན་འདི་རེད་བ། དེ། རྒྱ་བཤད་ནང་གཞན་མ་ཞུ་ཞུ་མ་ཞུ་འདི་ནང་དུ་ས་བཅད་ནང་བཀྲ་ཤིས་ནང་ཞུས་བྱས་ན། རྡོ་རྗེ་སེམས་དཔའ་ལ་སོགས་དྲུག་དང་ནི། རྡོ་རྗེ་ཕག་མོ་ལ་སོགས་རྣམ་པ་དྲུག་གོ་ཆ་དེ་ཉིད་ཡིན་ལྷ་རྣམས་ལ། གལ་ཏེ་བྱིན་ཞེས་པ་འདྲ་ཡིན་ཏེ། ཁྱེད་ཀྱི་ལྷ་ཡི་རྣལ་འབྱོར་ཏིང་འཛིན་ལས། བསྐྱོད་པར་བྱེད་པའི་བགེགས་ཀྱི་ཚོགས་ནི། ནམ་ཡང་གཡོ་བ་མེད་ན་རྡོ་རྗེ། གོ་ཆ་རབ་ཏུ་ལྡན་པ་བཀྲ་ཤིས་ཤོག་རྡོ་རྗེ་སེམས་དཔའ་ལ་སོགས་པ་ཡབ་ལ་རྡོ་རྗེ་སེམས་དཔའ་ལ་སོགས་པ་གོ་ཆའི་དཔའ་བོ་དྲུག་དགོས། རྡོ་རྗེའི་དཔའ་བོ་དྲུག་དང་ནི་ཡུམ་དང་བཅས་པའི་དཔའ་བོ་དཔའ་མོ་དྲུག་དགོས། ཡུམ། རྩ་བའི་ཡུམ་ལ་རྡོ་རྗེ་ནི། རྡོ་རྗེ་ཕག་མོ་ལ་སོགས་པ་ནི་ཡང་ཡུམ་ལ་གོ་ཆ་དྲུག་དགོས། ད་ཡབ་ལ་གོ་ཆ་དྲུག་ཡུམ་ལ་གོ་ཆ་དྲུག་དགོས་ལ་ད་ནི་རྡོ་རྗེ་ཕག་མོ་སོགས་རྣམ་པ་དྲུག་བྱས། འདི་བཙུན་མོའི་ལྟེ་བ་རྡོ་རྗེ་ཕག་མོ་ཨོཾ་བྷཱུ་མ་ལ་སོགས་པ་དེ་རྡོ་རྗེ་ཕག་མོ་སོགས་རྣམ་པ་དྲུག་བྱས། དེ་ཉིད་ཡབ་ལ་གོ་ཆ་དྲུག་དཔའ་བོའི་ཡབ་ཀྱི་གོ་ཆ་དྲུག་ཡུམ་གྱི་གོ་ཆ་དྲུག་གོ་ཆ་12། ཡུམ་ལྷ་རྣམས་དེ་གནས་སོ་སོར་བཀོད་པ་ལ་བརྟེན་ནས་བྱ་རེད། དེ་དགོས་གོ་ཆ་བཀོད་པའི་དགོས་པ་དེ་ཁྱོད་ཀྱི་ལྷ་ཡི་རྣལ་འབྱོར་ཏིང་འཛིན་ལ་བསྐྱོད་པར་བྱེད་པ་དང་། རྣལ་འབྱོར་པ་རང་སྒྲུབ་པ་པོ་ནི་ལྷ་ཡི་རྣལ་འབྱོར་ཏིང་ངེ་འཛིན་བརྟན་པོ་ལ། ཏིང་ངེ་འཛིན་བརྟན་པོ་ཡོད་པ་གང་ལ་བརྟེན་སེམས་གཞན་དུ་གཡེང་བ་ཚོགས་རྒྱག་ལ་སོགས་དབང་དུ་སོང་ནས། སེམས་ཉོན་མོངས་དུག་གསུམ་དབང་དུ་སོང་ནས་ཏིང་ངེ་འཛིན་གཡོ་བར་བྱེད་པ་དང་། གཙོ་བོ་གཙོ་བོ་ནང་གི་བགེགས་འདྲ་བོ། ང་ཏིང་ངེ་འཛིན་ལ་སེམས་དེ་མཉམ་པར་བཞག་པ་གང་ལ་ཡང་བསམ་བློ་གཞན་མ་ཞིག་འཁོར་ཡོང་རྗེས་ཏིང་ངེ་འཛིན་ལ་གཡེང་སེམས་གཞན་དུ་བསྐྱོད་པར་བྱེད་པས། གཡོ་བའམ་བསྐྱོད་པར་བྱེད་པས། དེ་ནི་བགེགས་དེ་ཚོ་དང་། གཙོ་བོ་བགེགས་དང་གཞན་ཡང་དེ་ནི་ཆོས་དམ་པའི་ཆོས་སྒྲུབ་པ་ལ་བར་དུ་གཅོད་པའི་རྣལ་འབྱོར་ཉམས་སུ་ལེན་པ་བར་དུ་གཅོད་པའི་བགེགས་ཕྱིའི་བགེགས་དང་། དེ་ཚོ་བར་དུ་གཅོད་ཡོད་ཚོ་ཕྱིའི་བགེགས་རོ། ནང་ཏིང་ངེ་འཛིན་བསྐྱོད་པར་བྱེད་པ་ཚོ་བགེགས་དང་ནང་གི་བགེགས་རོ། དེ་ཚོ་བསྐྱོད་པར་བྱེད་པ་ནི་ཕྱིའི་བགེགས། གདོན་བགེགས་འབྱུང་པོ་ལ་སོགས་པ་དང་། ནང་གི་བགེགས་དང་ལྷ་ཡི་ཏིང་ངེ་འཛིན་གཡོ་བར་བྱེད་པའི། ད་རྣམ་གཡེང་དང་ཚོགས་རྒྱག་ལ་སོགས་པ་དེ་འདྲ་གི་བགེགས་ཀྱི་ཚོགས་ཐམས་ཅད་ཀྱིས་ནམ་ཡང་གཡོ་བར་མི་ནུས་པས། དེ་བགེགས་ཀྱི་སྐྱོབ་པ་ནི་རྡོ་རྗེ་གོ་ཆ་ལྡན་པ་སྤྲས་ཞེས་ཟེར། དཔའ་བོ་གཡུལ་དུ་འཇུག་པ་ཟེར་དཔའ་བོ་དམག་ལ་འགྲོ་བ་ག་ལ་རྡོ་རྗེ་གོ་ཁྲབ་གོན་ནས་གོ་ཁྲབ་སོགས་པ་ཆོས་སྲུང་སོགས་བཏང་འགྲོ་བ་དང་ནང་བཞིན་དེ་ཡང་གོ་ཆ་བཀོད་བྱས། འོ་དེ་འདྲ་བྱས་ནས། དེ་འདྲ་བྱས་ད་དེའི་ཚོད་ཡིན་པ་རེད། ད་གཙོ་བོ་བྱེད་ལས་འདྲ་དེ་འདྲ་བྱིན་པ་རེད། དེ་འདྲ་བྱས་ད་གོ་ཆ་དེ་བཀོད། དེ་ཙམ་ནི་ཡེ་ཤེས་པ་སྤྱན་དྲངས་པ་ཡེ་ཤེས་པ་སྤྱན་དྲངས་པ་ལ་བདག་གཞུང་ནང་གནས་པ་ནང་བཞིན་དེ་ནི། གཡོན་པའི་མཐེབ་གཉིས་གཡས་པའི་མཐེབ་ཆེན་མནན། དེ་ནི་ལག་པ་གཉིས་མཛུབ་མོ་དེ་གུང་མོ་གཉིས་བརྩེགས་པའི་མཐེ་བོང་བསྟན་པ་བཅས་ཐུགས་དེ་ནི་ད་འབར་བའི་ཕྱག་རྒྱ་བྱས་དེ་ལ་ཕཊ་ཕ་དང་ཨེ་དང་མ་གསུམ་མདངས་ཐོན་པ་ཅན་དང་ཕཊ་དེ་ནི། ཕཊ་དེ་ནི་ཤེས་རབ་དེ་ནི་སྟོང་པ་ཉིད་མཚོན་པ་དང་། དེ་ནི་ཕ་ཡི་བདེ་བ་ཆེན་པོ་མཚོན་ཕྱི་སྟོང་པ་ཉིད་མཚོན། དེའི་སྟེང་གི་ཐིག་ལེ་དེ་བདེ་བ་ཆེན་པོ་མཚོན་བྱས་དེ་བདེ་སྟོང་དབྱེར་མེད་མཚོན་པ་འདྲའོ། དེ་ཕཊ་ཀྱི་ངེས་དོན་དེ་ཐབས་བདེ་བ་ཆེན་པོ་ཤེས་རབ་སྟོང་པ་ཉིད་མངོན་གྱུར་པ་བདེ་སྟོང་དབྱེར་མེད་མཚོན། དེ་རྡོ་རྗེ་འཆང་གིས་པའི་བཀའ་རུ་དགོས་ཤེ་ན། ཧོཾ་ཟེར་སྔགས་འདི་དང་ཕྱག་རྒྱ་འདི་བརྗོད་པས་ཟེར་ན། གནས་གསུམ་གྱི་དཔའ་བོ་དང་མཁའ་འགྲོ་མ་ཐམས་ཅད་བྱོན་ཅིག་བྱ་རེད། བྱོན་དགོས་རྡོ་རྗེ་འཆང་གི་བཀའ་ཆད་འགྲོ་ཞོར་ད་མ་ང་ཚོ་པའི་རྒྱལ་པོའི་བཀའ་ནང་བཞིན་བཀའ་ཆད་རུ་བཏང་བཞག་འདུག་ལྟ་བ་བཀའ་རྟགས་བྱ་ཞིག་ཟེར་ནང་བཞིན་པའི་བཀའ་ཆད་དེ་ལས་འདའ་བར་མི་ནུས་པ་འདྲ་བོ། བཀའ་ཆད་འགྲོ་ཡིན་པས། དེ་ལས་འདས་ན་དཔའ་བོ་དང་མཁའ་འགྲོ་ཚོ་ལ་དེ་ནི་རྡོ་རྗེ་ཆད་པ་ཐོབ་རྡོ་རྗེ་འཆང་གི་བཀའ་ཆད་འགྲོ་ཐོབ་ཡོང་འདུག་བཀའ་ལས་འདས་པའི་ཆད་པ་ཐོབ་ཡོང་ཡིན་ཙང་ཧོཾ་ཟེར་ནས་སྔགས་འདི་དང་ཕྱག་རྒྱ་འདི་བྱས་ནས་བྱོན་ཅིག་བྱས་མ་བྱོན་ན་ཧོཾ་ཞེས་པ་ཁོས་ཞེས་བྱས་ནས་མི་འབྱུང་བའི་ཐམས་ཅད་མགོ་བོ་ཚལ་པར་ཁོས་ཞེས་བྱ་རེད། འོ་དེ་ལྟར། སྔགས་བརྗོད་པ་ན་འདི་ལ་རང་ལུས་ཀྱི་དང་བཅས་པ་ཐམས་ཅད་ཀྱི་དེ་ཐམས་ཅད་ཀྱི་ཐུགས་ཀ་ལ་ཉི་མའི་སྟེང་དུ་ཧཱུྃ་ཡིག་རེ་གསལ་བཏབ། ད་གཙོ་བོ་གཙོ་བོ་ལ་བསམ་དང་འབྲེལ་གཞན་ཚོ་ཡོད་བསམ་མ་གཏོགས་ང་ཚོས་བློས་ལྕོགས་ཀྱི་མ་རེད། གཙོ་དེ་ཚོ་ལུས་ཀྱི་གཙོ་བོ་དང་འཁོར་ཚོ་ལས་ཐུགས་ཀ་ལ་ཧཱུྃ་ཡིག་ཡོད་བསམ་པ་བྱས། དེ་ཐམས་ཅད་ཐུགས་ཀ་ན་ཧཱུྃ་ཡིག་པའི་འོད་ཟེར་ལྕགས་ཀྱུ་ལྟ་བུ་བསམ་གྱིས་མི་ཁྱབ་པ་ཕྱོགས་བཅུར་འཕྲོས། དེ་དང་མཉམ་དུ་ལྕགས་ཀྱུ་མ་ཞགས་པ་མ་ལྕགས་སྒྲོག་མ་དྲིལ་བུ་མ་ལ་སོགས་པ་ལྷ་མོ་བཞི་པོ་དེ་སྒོ་མ་བཞི་པོ་དེ་སྤྲོས་ནས་ནམ་མཁའ་ལ་བཏང་། དེ་འོད་ཟེར་ལྕགས་ཀྱུ་ལྟ་བུ་འཇིག་རྟེན་གྱི་ཁམས་ཐམས་ཅད་འོད་ཟེར་བསམ་གྱིས་མི་ཁྱབ་ཕྱོགས་བཅུར་འཕྲོས་པ་དེ་ནི་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ན་བཞུགས་པ་དང་འོག་མིན་གྱི་ཞིང་ན་བཞུགས་པ་འཁོར་ལོ་དཔལ་འཁོར་ལོ་བདེ་མཆོག་རི་རབ་ཀྱི་སྟེང་ན་བཞུགས་པ་དང་ནང་བཞིན་ཕྱོགས་བཅུའི་ཞིང་ཁམས་ན་བཞུགས་པ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ལ་སོགས་པ་ཆོས་སྐྱོང་སྲུང་མ་སོགས་མདོར་ན་པའི་འཇིག་རྟེན་ལས་འདས་པའི། ད་འཇིག་རྟེན་ལས་འདས་པའི་སྐྱབས་ཡུལ་ཡོད་དོ་ཅོག་འཇིག་རྟེན་ལས་འདས་སྐྱབས་ཡུལ་ཡོད་ཚད་ཐམས་ཅད་ད་ཐམས་ཅད་པའི་ལྷ་དང་ལྷ་མོ། དཔའ་བོ་དང་དཔའ་མོ་གང་རུང་ན་མ་འདུས་པའི་ད་ག་ཚོད་ཞུ་དེ་འདི་ལྷ་ཚོ་མ་ནིང་སོགས་འདི་ཡོང་མ་རོ། དེ་ཡིན་ཙང་ཐམས་ཅད་ཡང་ན་པའི་ལྷ་ཕོ་མོ་གང་རུང་འདུས་པ་ཡིན་ཙང་། དེ་ཐམས་ཅད་ནི་དཔའ་བོ་དང་དཔའ་མོ་དངོས་བྱུང་བ་ཐམས་ཅད་འཇིག་རྟེན་གང་ཞུ་དཔའ་བོ་དང་དཔའ་མོ་ཞེས་དོན་དག་ཕྱོགས་བཅུའི་སངས་རྒྱས་པའི་སྐྱབས་ཡུལ་རབ་འབྱམས་ཐམས་ཅད་རེད། དེ་ཐམས་ཅད་ཐམས་ཅད་དང་། དེ་སྐྱབས་ཡུལ་དུ་ཐམས་ཅད་དང་། ཚོགས་ཞིང་ད་དོན་དུ་ཚོགས་ཞིང་ཐམས་ཅད་དང་། གཞན་ཡང་ཡེ་ཤེས་པའི་འཁོར་ལོ་ཟེར་ག་ལ་རང་གི་གོམས་པ་དང་འབྲེལ་བའི་དེ་ནི་ དཔལ་འཁོར་ལོ་བདེ་མཆོག་རི་རབ་ཀྱི་རྩེ་ལ་གནས་གསུམ་གནས་24་ལ་བཞུགས་པ་ནི་བཞུགས་པ་དང་སྤྱིར་སངས་རྒྱས་དང་དཔའ་བོ་སངས་རྒྱས་ཞིང་ན་བཞུགས་པའི་དཔའ་བོ་དང་སངས་རྒྱས་སྲས་དང་བཅས་པ་ཐམས་ཅད་གཙོ་བོ་བྱས། གཞན་ཡང་དེ་ནི། གནས་24་ལ་སོགས་པ་དུ་ནི་དག་པ་མཁའ་སྤྱོད་བཞུགས་པའི་དཔལ་འཁོར་ལོ་སྡོམ་པའི་ཡེ་ཤེས་པའི་འཁོར་ལོ་བྱས། དེ་ནི་རྒྱུན་དུ་དབང་གི་ལྷ། འདི་ནི། ལྷའི་ལྷ་ཚོགས་རྣམ་པར་བྱས། ཆོས་རིག་མ་16་གསོལ་བ་མཆོད་པའི་ལྷ་མོ་དང་བཅས་པ་མདུན་གྱི་ནམ་མཁའ་ལ་སྤྱན་དྲངས། སྤྱན་དྲངས་པ་དང་འདྲ་འདྲ་འདྲ་དེ་ནི་རང་གི་འོད་ཟེར་ཉག་གི་སྙིང་ག་ལ་ཚུར་བསྡུས། རང་གི་སྙིང་ག་ནས་ལྷ་མོ་དུམ་གྱིས་མ་སྤྲོས་ནས་ཕྱི་འབྲང་གི་བགེགས་ཐམས་ཅད་བསྐྲད། དུམ་གྱིས་མ་རང་གི་སྙིང་ག་ལ་ཚུར་བསྡུས། དེ་ནས་ནམ་མཁའ་སྤྱན་དྲངས་པ་ལྷ་མོ་མཆོད་པའི་ལྷ་མོ་ཚོས། དེ་ནས་སྤྱན་དྲངས་པའི་ཡེ་ཤེས་པ་ཐམས་ཅད་ལ་ཁ་སང་གི་ཐབས་སུ་དཔེ་ཞུ་ཡིན་པ་ཐམས་ཅད་ལ་བྱོན་སྐྱེམས་ཟེར་མཆོད་ཡོན་དུ་ཕུལ། འཕེལ་གདུང་གི་དཔེ། ང་ཚོ་བོད་ལ་སྔ་མ་ཡིན་ན་ཆད་ཆ་ཟེར་གྱི་མཐོང་ཡ་བྱུང་བ། ལེན་ལོང་མེད་པར་ངལ་གསོ་རེ་ལོངས་སུ་ཆད་ཆ་ཟེར། འོ་དེ་ཚོ་ནི་པ། ཕེབས་བསུའི་གསོལ་ཇ་གསོལ་ཏེ། མཆོད་ཡོན་དུ་ཕུལ། དེ་ཚར་དང་འདྲ་ལ་དེ་ནི་ལྕགས་ཀྱུ་མས་མེ་བཙའ་མགོ་ཅན་བདག་བཞག་ནི་པ་ལྕགས་ཀྱུ་མས་ལྕགས་ཀྱུ་དེ་ཕྱག་གི་སྟངས་ཀ་བྱས་པ་དང་དེ་ནི། དམ་ཚིག་པ་ཡེ་ཤེས་པ་ཐམས་ཅད་གཅིག་ལ་གཅིག་རྫོགས་ཐིམ་ནས་འཁོར་ལོ་བདེ་མཆོག་གི་དཀྱིལ་འཁོར་ཆ་ཚང་གཅིག་ལ་གྱུར། བདུད་ཀྱི་དང་བཅས་པ་ཆ་ཚང་གཅིག་ལ་གྱུར། དེ་བས་དམ་ཚིག་པ་སོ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 འི་སྤྱི་བོ་ལ་བས་མེ་ཏོག་ཏུ་མི་བརྩེགས་པ་དང་དེ་ནི་བ་སོ་སོའི་ཐིག་ལ་བས་གཙོ་བོ་ལ་གཙོ་བོ་འཁོར་ལོ་འཁོར་གཞལ་ཡས་ཁང་ལ་གཞལ་ཡས་ཁང་དུར་ཁྲོད་དུར་ཁྲོད་བས་ཐིམ་སོ་སོ་སོའི་ཐིག་ཀྱང་བྱོན། མེ་བཙའ་པ་ཤ་བ་ཟེར་ཏེ་ཞགས་པ་མེད་ཞགས་པ་འཆིང་བའི་སྟངས་ཀ་བྱས་པ་འདི་དག་ནི་མི་འདྲ་ལ། རང་གི་མེ་བཙའ་པ་ཤ་བ་སྔགས་བརྗོད་པ་འདྲ་འདྲ་ལ། དམ་ཚིག་པ་ཐམས་ཅད་ཡེ་ཤེས་པ་ཐམས་ཅད་དམ་ཚིག་པ་སོ་སོ་བས། གཙོ་བོ་ལ་གཙོ་བོ་འཁོར་ལོ་འཁོར་སོ་སོ་རང་གནས་སུ་མ་ཐིམ། ཐིམ་པ་ལ་མ་འདྲེས་པ་ཡོད་བསྡད་པ་འདྲ། མེ་ལོང་དང་མེ་ལོང་ནང་གི་གཟུགས་བརྙན་སོ་སོ་མ་འདྲེས་པ་ཡོད་བསྡད་པ་འདྲ། མེ་བཙའ་ཕོ་བྲང་བ་ཟེར་ན་ལྕགས་སྒྲོག་མས་འཆིང་བའི་ཚུལ་བྱས་པ་འདྲ་འདྲ་ལ། དེ་དམ་ཚིག་པ་དང་ཡེ་ཤེས་པ་དང་ཆུ་དང་འོ་མ་འདྲེས་པ་བཞིན་དབྱེར་མེད་དུ་འདྲེས། མེ་བཙའ་ངན་འགྲོ་བ་ཟེར་གང་དེ་ནི་དྲིལ་བུ་མས་དྲིལ་བུའི་སྒྲ་སྦྱར་ནས། སྔགས་དེ་བརྗོད་པ་དང་འདྲ་འདྲ་ལ་ཡེ་ཤེས་པ་དམ་ཡེ་ཤེས་པ་ཐམས་ཅད་ཀྱང་། ཅི་མི་འདོད་བཞིན་དུ་བས་རང་དབང་མེད་དབང་གིས་བཏང་ནས་བས་དམ་ཚིག་པ་ལ་ཞུགས་པའི་འགྲོ་མ་ཡིན་པ། ཐུབ་པའི་མཉེས་པོ་བྱས་ནས་བས་ཐུགས་དགྱེས་བཞིན་དུ་བས་འབྲལ་བ་མེད་པར་བརྟན་པར་བཞུགས་ནུས་པ་ཅན། འགུགས་གཞུག་བཅིངས་མཉེས་ཟེར་ཏེ་འགུགས་སུ་བཀུག་པ་དེ་རེད། སྟེང་སུ་སྟེང་དུ་དམ་ཚིག་པའི་ནི་ཡེ་ཤེས་པ་དུ་བཀུག་གཞུག་ཟེར་གང་ལ་ཡེ་ཤེས་པ་ནི་དམ་ཚིག་པ་སོགས་བསྟིམ་པ་དེ་རེད། བཅིངས་ཟེར་གང་ལ་དབྱེར་མེད་དུ་འདྲེས་པ་དེ་རེད། མཉེས་ཟེར་གང་ལ་གཞུག་པ་ཁོ་ཡང་བས་མི་མཉེས་པ་མེད་པར་མཉེས་བཞིན་པའི་སྒང་ནས་བས་ཐུགས་དགྱེས་པ་ཆེན་པོའི་ངང་ནས་འབྲལ་མེད། ཞེས་བྱ་རེད། འདི་ལྟར་སོང་ན་ལྕགས་ཀྱུ་མ་སོགས་གོང་མ་ཞུ་དང་རང་གི་སྙིང་གར་ཚུར་བསྡུས། འོང་དེ་བྱས། དཔེར་ན་འཇིགས་བྱེད་ཡིན་ན། གོང་མ་ཞིག་ལོགས་སུ་ཡང་ཡོད་མ་རེད། གཙོ་བོའི་ཕྱག་གཡས་ཀྱི་ཕྱག་མཚན་དེ་ནི། ལྕགས་ཀྱུ་དང་ཐོ་བ་ལ་སོགས་ཚུར་གདེངས་པ་ཙམ་གྱིས་ཕྱག་མཚན་ཕྱག་རྒྱ་དང་འདྲེན་འགྲོ་རེད། འདི་དཔའ་བོ་གཅིག་པ་རེད་ཡིན་ན། ལྷ་བཅུ་གསུམ་ཡིན་ན་ནི་ཡང་། དེ་ཡིན་ན་ལྕགས་ཀྱུ་མ་དེ་ཡོད་མ་རེད། ཐོ་བ་གཞན་བཞི་སོགས་ཡོད་རེད། དེ་ནི་དེ་ཡང་དེ་ནི་མ་གཏོགས་གཙོ་བོ་རང་གི་ཕྱག་མཚན། ཚུར་ནི་ཕྱག་མཚན་དེ་གི་གདེངས་ཚུལ། དམ་ཚིག་པ་དེ་ཕྱག་མཚན་གདེངས་པ་ཙམ་ཡེ་ཤེས་པ་ཚོ་དེ་མེད་པ་བྱེད་འཇིགས་བྱེད་ན་ཡིན་ན། ད་འདིར་ཆོས་ཡོང་གོང་མ་ཞིག་སྤྲོས་པ་རེད་བ། ལྷ་དང་ཡང་སྤྱི་བོ་ཟླ་བ་ལོངས་དེ་ནས་ལྷ་སོ་སོའི་སྤྱི་བོ་འདི་ཚིག་ཟིན་གསལ་བར་བྱས་སྤྱི་བོའམ་མགྲིན་པར་ཐུགས་དབང་བྱས་གནས་གསུམ་དུ་བཀོད། ཡོ་ག་ཞིག་དང་གསང་བ་དང་ཡོ་ག་ཞིག་དང་གནས་གསུམ་གྱི་དཔའ་བོ་དང་མཁའ་འགྲོ་མ་སྐྱབས་ཡུལ་རབ་འབྱམས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་དེ་ནི། ཐམས་ཅད་པའི་རང་བཞིན་གྱིས་རྣམ་པར་དག་པ་དེ་ནི་རང་བཞིན་སྟོང་པ་ཉིད་ངང་དུ་ཆོས་ཀྱི་དབྱིངས་སུ་རོ་གཅིག་པ་ཅན་ཐམས་ཅད་པའི་རྣམ་པར་དག་པའི་བདག་ཉིད་དེ་ངང་བ་ཞིག་ནི། ད་དམ་ཚིག་པ་དང་ཤེས་མི་ཡུལ་དུ་བྱ་བ་ནི་ཆོས་ཐམས་ཅད་སྟོང་པ་ཉིད་བྱེད། དེ་འདྲ་སྟོང་ཉིད་ཡུལ་དུ་ཡོད་ཕྱིར་བདེ་བ་ཆེན་པོའི་ཤེས་ཏེ། སྟོང་པ་ཡུལ་སྟོང་པ་ཉིད་ཕྱིར་བདེ་བ་ཆེན་པོའི་ཤེས་ངོ་བོ་དབྱེར་མེད་ཡིན། དེ་འདྲ་དེ་སྟོང་དབྱེར་མེད་དེ་ཉིད་དཔལ་འཁོར་ལོ་སྡོམ་པའི་རྟེན་དང་བརྟེན་པའི་དཀྱིལ་འཁོར་དུ་ཤར་བ་ཡིན་ཞིང་ཤར་བ་ཡིན། དེ་འདྲ་རྟེན་དང་བརྟེན་པའི་དཀྱིལ་འཁོར་དེ་ཐམས་ཅད་ཀྱང་གཙོ་བོ་ཧེ་རུ་ཀ་ཡིན་གཅིག་པུ་པའི་ཡེ་ཤེས་ཀྱི་ཆ་ཤས་ལས་པའི་ལྡོག་ཆ་ཆེ་བ་དང་མ་གཏོགས་དོན་དུ་གཙོ་བོའི་ཡེ་ཤེས་ཀྱི་ཆ་ཤས་ཡིན་བསམ་པར་བྱེད་པ་ལ་རྟེན་གཙོ་བོ་ཡིན་ཆ་ཤས་སོ། དེ་ནས་སྔགས་གསུམ་དོན་གང་ཞིག་དང་ཐེངས་ཁ་ཤས་བཤད་ཚར་ཡིན་བཤད་མ་དགོས། དེ་ཧེ་རུ་ཀའི་མཚན་དོན་དེ་ཁ་ཚ་ཞུ་ཡིན་པ། མཚན་དོན་དེ་ཞེ་དྲག་རྒྱ་ཆེན་པོ་རེད། གཞི་ནས་གསང་གནས་སུ་གང་ལ་སོ་སོའི་མཚན་དེ་ཐོག་ནས་མཚན་ཁོ་རང་གི་ཐོག་ནས་ལམ་གྱི་ལུས་ཡོངས་སུ་རྫོགས་པ་གོ་ཆགས་ཆོག་རེད། དེ་ལྟར་བྱས་ནས་ཤྲཱི་ཧེ་རུ་ཀ་ཟེར་གྱི་དེ་ཐོག་ནས། དཔལ་འཁོར་ལོ་སྡོམ་པའི་ལམ་ཡོངས་རྫོགས་དེའི་ཐོག་ནས་མཚན་དོན་མཚན་དེའི་མཚན་དོན་དོན་འགྲོ་བ་རེད། འཇིགས་བྱེད་ལ་ཕྱིན་ནས་ཡ་མན་ཏ་ཀ་ཟེར་ཏེ་ཕྱིན་ཅི་མཐར་བྱེད་བྱ་རོ། དེའི་ཐོག་ནས་ཁ་ཆིངས་ཞུ། ཡ་མ་གཉིས་སུ་འཛིན་པ་དེ་འདི་དག་པའི་ཨ་ཏ་ཡ་སོང་། འདབ་མ་གཉིས་སུ་འཛིན་པ་དེ་གཉིས་མེད་ཞེས་ཨེ་འདིར་བྱོན། དཔེ་ཡི་བླ་མེད་བསྟན་པ་དེ་ཕྱིན་ཕལ་ཆེར་སུ་གྲགས་ཏེ་ཡ་མ་ཞེས་པ་དེ་གཉིས་འཛིན་འཁྲུལ་པའི་དྲི་མ་དང་། དེ་ནས། གཉིས་མེད་ཞེས་ཨེ་འདར་ཞེས་པ་དེ་ཡ་མན་ཏ་ཟེར་ལྟ་སྟེ་དེ་དོན་འཛིན་ཤེས་སུ་མ་གཏོགས། བཀའ་ཡི་བླ་མེད་བསྟན་པ་བླ་མེད་བསྟན་པ་དང་། ནི། འདི་ནི་དེ་བཞིན་ནི་ཕྱིན་མཐར་བྱེད་འགྲོ། གསང་བ་འདུས་པའི་མཚན་དོན་ཐོག་ནས་ནི། ཡང་མ་ཡིན་སོགས་ཡིན་པ་དེ་དེ་བཞིན་སྐུ་དང་གསུང་སོགས་ཀྱི་དུས་བཟང་གསང་བ་འདུས་པ་ཟེར་ཚེ་འགོའི་ཚེ་གླེང་གཞི་ཡི་གེ་དེའི་ཐོག་དེ་ནས་རྒྱུད་དོན་ཐམས་ཅད་འདུས་པར་གསུངས་ཡོད་དང་། དེ་དེ་འདྲ་སོ་སོ་སོའི་ མཚན་དོན་གནད་འགག་ཅིག་རེད། ད་མཚན་དོན་ཐོག་ནས་ལམ་ཡོངས་སུ་མཚོན་ཐུབ་པ་འདུག་དེ་ནས་དེའི་སྒང་ལ་སྣང་བ་འདོད་པའི་ཕྱོགས་སུ་བསྐོར་བ་ནི་སྙིང་པོ་ཕྱག་རྒྱ་ཆེན་པོ་ཟེར། དང་པོ་གཡོན། དེ་ནས་དབུས། དེ་ནས་གཡས། གཡོན་ལ་ཕྱག་རྒྱ་བཞི་བྱས་ནས་པད་སྐོར་གསུམ་བྱས་པ་དང་སྙིང་པོ་ཕྱག་རྒྱ་ཆེན་པོ་ཟེར། དེའི་འགྲིག་རེད། ད་ག་ནས་ཡོད་པ་ནང་བཞིན་སྣང་བ་འདོད་པའི་ཕྱོགས་སུ་བསྐོར་བ་བྱས་ནས་འགྲིག་རེད། རྒྱུད་དེ་རྒྱུད་སྡོམ་འབྱུང་ནས་བཤད་པའི་ཕྱག་རྒྱ་རེད། གཅིག་པུ་རྗེ་རིན་པོ་ཆེ་དུས་རྒྱུན་ད་འདོད་འཇོ་སོགས་གསུངས་པ་དེ་རེད། དེ་ནས་དབང་བསྐུར་ཇི་ལྟར་བྱ་བ་དེ་ནི་ནམ་མཁའ་སྤྱན་དྲངས་དབང་ལྷ་སྐྱེ་མཆེད་སྤྱན་དྲངས་འཁོར་ལོ་སྡོམ་པའི་ལྷ་ཚོགས་ཡོད་དང་དེ་ལ་མཆོད་པ་ཕུལ། དེ་ལ་མཆོད་པ་ཕུལ་བ་དེ་ནི་དབང་གི་དོན་དུ་མཆོད་པ་ཕུལ། དེ་འདི་བཞིན་དུ་ཡི་དམ་ལ་དབང་བ་ཞེས་གསོལ་བ་འདེབས་པས་ནམ་མཁའ་སྤྱན་དྲངས་པ་སྒོ་མཚམས་མ་བརྒྱད་བགེགས་བསྐྲད། དཔའ་བོ་རྣམས་ཀྱི་ཤེས་པ་བསྐྱེད། དཔའ་མོ་རྣམས་ཀྱི་གཞུང་ལས་ནམ་མཁའ་སྤྱན་དྲངས་པ་གཙོ་བོ་དེ་དབང་བསྐུར་གོང་མ་མཛད། ནམ་མཁའ་དབང་ལྷ་དབང་ལྷའི་དཀྱིལ་འཁོར་གྱི་དེ་ནི་ཡུམ་བཞི་ཕག་མོ་དང་ལྔ་པོ་དེ་རིན་པོ་ཆེ་བུམ་པ་བུམ་པ་བདུད་རྩིས་གང་བ་ཐོད་པ་བདུད་རྩིས་གང་བ་འདི་བཟུང་ནས། དེ་ཇི་ལྟར་བལྟམས་པ་ཞེས་སོགས་བདུད་རྩི་བཅུ་དབང་བསྐུར། ལུས་ཀྱི་ལྷ་ཐམས་ཅད་ལ་དབང་བསྐུར། སྐུ་གང་། ཐུགས་རྒྱུད་ལ་བདེ་བ་ཆེན་པོ་ཞིག་འཁྲུངས། རང་ཕྱིའི་གཞི་ཡི་ཧེ་རུ་ཀ། གཞི་ཡི་ཧེ་རུ་ཀ། ནང་གི་ལུས་ཀྱི་ལྷ་དང་བཅས་པ་ཐམས་ཅད་ལ་ཐུགས་རྒྱུད་དབང་བསྐུར་དབང་གི་ངོ་བོ་བདེ་བ་ཆེན་པོ་ཞིག་འཁྲུངས། དེ་ཆུའི་ལམ་ལ་སྤྱི་གཙུག་ཏུ་ཡར། དཔེར་ན་བུམ་པ་ཅིག་ནང་ཆུ་ཤེད་ཅིག་བླུགས་ཤིག་ན་ཆུ་ཁ་ནས་འབུར་ནས་ཡང་ཆུ་དག་ལ་ཁ་ཡང་ཁ་ལ་འབུར་བླུགས་ཡོང་དགོས་རེད་པ། ཆུའི་ལམ་ལ་སྤྱི་གཙུག་ན་བའི་སོ་གྱུར་པ་ལས། གཙོ་བོ་ལ་རྡོ་རྗེ་སེམས་དཔའ་ད་འདི་མ་གཅིག་པ་རེད་དོ། ཆོ་ག་ནང་བཞིན་ནོ་སོ་སོ་དབུ་རྒྱན། དབུ་རྒྱན་ཡང་དུ་ཐམས་ཅད་ལ་ཞལ་གཅིག་ཕྱག་གཉིས་པ། རང་རང་གི་ཕྱག་མཚན་རིགས་ལྔ་སོ་སོའི་ཕྱག་མཚན་ཐོགས་འདྲ་བ་ཡུམ་དང་བཅས་པ། ཡབ་རྡོ་རྗེ་སྐྱིལ་ཀྲུང་ཡུམ་པདྨའི་སྐྱིལ་ཀྲུང་གིས་བཞུགས་པ། ཕྱག་རྒྱ་ལྔ་དང་དྲུག་གིས་བརྒྱན་པ། དེ་ནས་ང་སོ་སོའི་སྤྱི་བོའི་ནོར་བུ་ཆ་སྤྱི་གཙུག་ལ་རུས་པའི་འཁོར་ལོའི་སྟེང་དུ་ལ་ནོར་བུ་ཆ་དགོས་པའི་ཏོག་ཞོར་བ་དེ་རུས་པའི་འཁོར་ལོ་གང་དུ། ནོར་བུ་ཆ་དགོས་པའི་ཏོག་ཡོད་པ་དེའི་ནང་ལོགས་དེ་ལ་དེ་ནས་དབུས་སུ་བཞུགས་ནས་བྱས། བདག་འདུག་ཟེར། འདི་ནང་ལ་ཕག་མོ་ལ་མི་བསྐྱོད་པ་རེད་བ། རྣལ་འབྱོར་མ་གང་ལ་རྡོ་རྗེ་རྣལ་འབྱོར་མ་ལ་རྣམ་སྣང་དབུ་རྒྱན་དེ་ཚོ་ཆོས་སྐུ་ལ་མ་གཞི་རིགས་རྒྱས་བཏབ་དེ་ལ། ཆོས་སྐུ་ལ་རིགས་ལ་རིགས་ཅན་གྱི་རྒྱས་བཏབ་པ། ཆོས་སྐུ་ལ་གཟུགས་སྐུའི་རྒྱས་བཏབ་པ། འདི་ནི་འོ་དེ་འདྲ་ཅིག་སོ་སོ་ཡོད་རེད། རིགས་ལ་རིགས་ཅན་རྒྱས་བཏབ་པ། འདི་ནི་སོ་སོ་ཡོད་རེད། འདི་ནང་ལ་ཕག་མོ་ལ་མི་བསྐྱོད་པ་འདི་རིགས་ལ་རིགས་ཅན་རྒྱས་བཏབ་རེད། རྣལ་འབྱོར་མ་བདག་བསྐྱེད་གང་རྣལ་འབྱོར་མ་རྣམ་སྣང་ཧེ་རུ་ཀ་དབུ་རྒྱན་ཡང་འདི་ཆོས་སྐུ་ལ་གཟུགས་སྐུ་རྒྱས་བཏབ་རེད། ཡེ་ཤེས་པ་སྤྱན་དྲངས་ག་ལ་རང་བཞིན་ཆོས་སྐུ་ཡིན་ན་གཟུགས་སྐུ་རྣམ་པ་སྤྱན་དྲངས་པ་ཅིག་དང་ལོངས་སྐུ་ཞིག་ན་སྤྲུལ་སྐུ་རྣམ་པ་སྤྱན་དྲངས་སྤྱན་དྲངས་ལུགས་གཉིས་ཡོད་རེད། ད་ཚུ་ཡོད་པ་ཅིག་མཁྱེན་ན་དྲང་འགྲིག་རེད། རང་བཞིན་ཆོས་སྐུ་ཡིན་ན་གཟུགས་སྐུ་རྣམ་པ་སྤྱན་དྲངས་པ་གང་ལ་ཐག་རིང་པོ་ཞིག་ནས་བྱོན་པའི་མི་ཚེ་གོ་མ་རེད། ང་ཚོ་ཁ་ཐུག་ཏུ་པའི་ནམ་མཁའ་ལ་གློ་བུར་བའི་འཇའ་ཤར་བ་དང་སྤྲིན་པ་གློ་བུར་བྱུང་བ་འདྲ་བོ། གློ་བུར་དུ་ནམ་མཁའ་ལ་བའི་འཇའ་ཤར་བ་ནང་བཞིན་ཆོས་ཐམས་ཅད་ཆོས་དབྱིངས་ཐམས་ཅད་ལ་སངས་རྒྱས་ཀྱི་མཁྱེན་པས་ཁྱབ་པ་ཡིན་ལ། ཟུར་དུ་བའི་གཟུགས་པོ་ས་ཆ་ལ་ཞལ་མ་ཅིག་ནས་པའི་ཞིང་ཁམས་ཅིག་ནས་སྤྱན་དྲངས་མ་ཁ་ཐུག་ད་ག་རང་ས་ལ་པའི་གནམ་ནས་སྤྲིན་པ་ཤར་ཐོན་ཡོང་བ་འདྲ་བོ། འཇའ་ཤར་ནང་བཞིན་ཁ་ཐུག་ད་ག་རང་ས་ལ་ཐོན་ཡོང་བ་འདྲ་བོ། ཅེས་ནས་ཆོས་སྐུ་ཡིན་ལ་གཟུགས་སྐུ་རྒྱས་སྤྱན་དྲངས་པ་ཟེར་ཏེ། དེ་ཆོས་སྐུ་མ་སྐྱེས་པའི་ས་ཡོད་མ་དང་། ལོངས་སྐུ་ཞིག་ནས་སྤྲུལ་སྐུ་རྣམ་པ་སྤྱན་དྲངས་པ་དེ་ནི། དག་པ་མཁའ་སྤྱོད་ནས་སྤྱན་དྲངས་པ་རོ། ལྷོ་ཕྱོགས་དཔལ་སྤྱན་རས་གཟིགས་པོ་ཏ་ལ་ནས་སྤྱན་དྲངས་པ་རོ། དེ་ནི། དགའ་ལྡན་ཡིད་དགའ་ཆོས་འཛིན་ནས་པའི། དེ་རྗེས་སུ་སྤྱན་དྲངས་སོ། བདེ་བ་ཅན་ནས་འོད་དཔག་མེད་སྤྱན་དྲངས་སོ་སོ། ཞིང་ཁམས་ཡིན་ན་སོ། བུ་མོ་མ་ག་དྷ་བཟང་མོ་ཏོག་ཅན་ལྗོངས་ནས་སྤྱན་འདྲེན་བྱས་པ་དེ་ཚོ། དེ་ནི་ལོངས་སྐུ་ཞིག་ནས་སྤྲུལ་སྐུ་རྣམ་པ་སྤྱན་དྲངས་རེད། རང་བཞིན་ནས་ནི་ཟེར་གང་དུ་རང་བཞིན་ཆོས་སྐུ་ཡིན་ན་གཟུགས་སྐུ་རྣམ་པ། ཆོས་སྐུ་ལ་གཟུགས་སྐུ་བཞེངས་ཡོང་གང་ལ་ཆུ་ལས་ཆུ་བུར་བརྡོལ་བ་འདྲ་བོ་གློ་བུར་ལམ་སང་མཚོ་ལས་མཚོ་ནས་སྤྲིན་པ་ལངས་ཡོང་གང་ལ་གཡས་གཡོན་ནས་ཡོང་བ་མ་རེད། ལམ་སང་མཚོ་ནས་བབས་ཡོང་རོ། ད་ནང་བཞིན་ནས་ནམ་མཁའ་ནས་སྤྲིན་བརྡོལ་བ་ནང་བཞིན་གློ་བུར་དུ་ཐོལ་གྱིས་བྱུང་བ་དེ་ཚོ་ཆོས་སྐུ་ཡིན་ན་གཟུགས་སྐུ་རྣམ་པ་བཞེངས་པའི་འདུག་ཟེར། ཟེར་སྤྱན་འདྲེན་བྱེད་པ་ལ་ཐག་རིང་པོ་ཞིག་ནས་བྱོན་པའི་རྣམ་པ་བྱ་ནའི་འགྲིག་རེད། ཁ་ཐུག་དག་པའི་ཐང་ལམ་དག་དོན་ཡོང་འགྲོ། དཔེར་ན་ང་ཚོས་འབད་སུ་ཁ་བའི་གློག་བརྙན་བསྟན་པའི་སྒང་ལ། ཐང་ལམ་དེ་ག་སྐད་ཅིག་དང་ཤར་མ་གཏོགས་གཞན་མ་ཅིག་ཡོང་དགོས་མི་འདུག་དེ་ནི་བཞིན་རང་གི་མདུན་དེ་མདུན་གྱི་ནམ་མཁའ་ལ་སྐད་ཅིག་གིས་ཐང་ལམ་དེ་ག་བྱོན་མ་མེད་པ་བྱས་ནས་ཆོག་རེད། ང་འདི་ཚོ་ངས་ད་འཕྲོས་བཤད་རུ་ཞུ་བཞག་རོགས་རེད། ད་མཆོད་པ་བྱིན་རླབས་བྱས་ན་བྱས་མ་བྱས་མ་བྱས་འདོད་པ་བྱས་བྱས་པའི་ཕྱག་ལེན་ཡོད་བྱས། དེ་ནས་རང་གི་སྙིང་ག་ནས་སྤྲོས་པའི་མཆོད་པའི་ལྷ་མོ་རྣམས་ཀྱིས་སྤྲོས་པའམ་ཡང་ན་མདུན་གྱི་སྣམ་བུ་གང་དུ་ཡོད་པའི་མཆོད་ལྷ་ཐམས་ཅད་ཀྱིས་དེ་གཞལ་ཡས་ཁང་གི་རྩིག་པ་ལ་ཐོགས་པ་མེད་པའི་ཚུལ་དུ་འོ་དེ་ནས་མཆོད་པ་ཡར་ཕུལ། ནས་ཨོཾ་ཨ་ག་པ་ཏི་ཙོང་པ་ནས་སྨན་རྩྭ་མ་ན་པ་ཏི་ད་ཚུ་ཚུ་དེ་ཉེར་སྤྱོད་རོལ་མོ་དང་བཅས་ཕུལ། དེའི་ཐོག་ཆུ་གསུམ་ཉེར་སྤྱོད་རོལ་མོ་དང་བཅས་ཕུལ། ཆུ་གསུམ་ཉེར་སྤྱོད་རོལ་མོ་བཅས་ཆུ་གསུམ་བཅས་ནི་ཞབས་བསིལ་བཅས་ཕུལ་ལོ། ལྷ་མིག་གི་ཞབས་བསིལ་བ་དང་མཆོད་ཡོན་ཞལ་ལ་ཕུལ་བ་འདུ་ཚུལ་བྱས། འོ་འདི་བྱས། ཆོས་རྒྱལ་ལ་ཞབས་བསིལ་མི་ཡོང་སྟེ་དྲག་པོ་གཙོ་བྱས་དབང་དུ་བྱས་པ་རེད། དྲག་པོ་གཙོ་བྱས་དབང་དུ་བྱས་ནས་ཞབས་བསིལ་མ་རེད། ཀླུ་གཏོར་གཏོང་སྒང་ལ་ཞབས་བསིལ་མ་རེད་ཀླུ་ལ་རྐང་པ་ཡོད་མ་རེད། སྨད་དོན་གཅོད་ཡིན་ཙང་དོན་གཅོད་རུ་བཅུག་བཞག་མ་གཏོགས་ཤེས་རྐང་པ་མེད་པ་ཡིན་ཙང་དེ་ནི་ཀླུ་གཏོར་ལ་གཏོང་དུས་ཞབས་བསིལ་ཡོད་མ་རེད། ཆོས་རྒྱལ་མེད་དོ། ལྷ་ཆེན་པ་ཞེ་དྲག་པ་དྲག་པོ་བྱས་ནས། དྲག་པོ་བྱས་ནས་ཁྲོ་བོ་བྱས་ནས་རྐང་པ་ཁྲོ་བོ་བྱས་ནས་རྐང་པ་ཁྲུས་བྱས་ནས་ལྷོད་ལྷོད་བྱས་ནས་ཅིག་ཞི་བ་ཅིག་མ་གཏོགས་ཅིག་ཞེ་དྲག་བྲེལ་བ་ཚ་པོ་དང་རླུང་ལངས་པ་དང་རྐང་པ་ཁྲུས་བྱས་བྱེད་ན་ཡོད་མ་རེད་ད། དེ་འདྲ་བ་དྲག་པོ་གཙོ་བྱས་དབང་དུ་བྱས་ནས་ཞབས་བསིལ་མེད་པ་རེད། དེ་ནས། མེ་མཛའ་བ་ཡོད་མེ་མཛའ་ཞེས་མེ་མཛའ། མེ་མཛའ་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 བཏང་སྙོམས་ཟེར། ཆོས་དབྱིངས་རྡོ་རྗེ་མ་དང་ཆོས་འབྱུང་ཕྱི་དཀར་ནང་དམར་བ་བྱས་པ་དེ་བདེ་སྟོང་ཉིད་མཚོན་པར་འདུག་ཡང་ཆོས་དབྱིངས་སྟོང་པ་ཉིད་མཚོན་བྱེད་ལ་ཆོས་འབྱུང་མཐིང་ནག་གྲུ་གསུམ་བྱས་པ་རྣམ་རྟོག་འཁོར་ཚོགས་དེ་བཅས་ཀྱི་ཕྱག་ལེན་མི་འདྲ་བ་གཉིས་རེད། རིག་མ་དྲུག་རྒྱས་པ་རྒྱས་པ་ནི་རིག་མ་16་བྱས། ནང་མཆོད་བྱིན་བརླབས་ན་བརླབས་མ་བརླབས་ན་རྒྱས་བསྡུས་གང་ཡིན་ན་རུང་བ་བྱས་ནས་འགྲིག་དེ་ནས་མགྲོན་ནི་ཟ་ག་ན་ནང་གང་དེ་ནི། མགྲོན་ནི་འགག་ཧུ་ལ་སྐྱེས་པ་རྡོ་རྗེ་ཚེ་སོགས་ཉམས་འགྲོ་ཚོགས་པ་ད་ཕྱག་ཆེན་བྱས། དེ་ནས་འོད་ནི་བདུད་རྩི་སྙིང་པོ་བླངས་ནས། ནང་མཆོད་གཡོན་པ་ཇི་སྙེད་པ་དང་ཡིག་ཆུང་ནང་བཞིན་བྱས་ནས། དེ་ནས། རྩ་བརྒྱུད་བླ་མ་ཡི་དམ་ལ་སོགས་པ་དང་མཐུན་པའི་དཀོན་མཆོག་ཕྱི་མཆོད་མགྲོན་ཐམས་ཅད་གཞལ་ཡས་ཁང་ཟུང་འཁོར་གྱི། སེང་ཡང་ཟུང་འཁོར་རྒྱ་ཕིབས་འོག་ཙམ་ཟུང་འཁོར་གྱི་ཚོད་ཙམ་ལ་བ། རྒྱ་ཕིབས་འོག་ཙམ་ཡོད་བསམ། དེ་ཆོས་འབྱུང་ཡེ་ཤེས་ཀྱི་གནས་སུ་པདྨའི་ར་ནང་དུ་ཡོད་སོང་དང་། དེ་ནས་འཇིག་རྟེན་པའི་ལྷ་ཀླུ་གཞི་བདག་ལ་སོགས་པ་དང་གཞི་བདག་གཉུག་མ་དང་སེམས་ཅན་དུ་བ་སྐྱོ་བ་དུ་ཐམས་ཅད་ལ། ཐམས་ཅད་འཁོར་ལོ་བདེ་མཆོག་རྣམ་པ་ཅན་དུར་ཁྲོད་གང་སོང་དང་། ད་གཞན་དེ་འདྲ་ཞིག་བྱས། ད་དེ་འདྲ་བྱས། ད་དེ་ནས་དེ། དེ་ནས་བླ་མའི་དུས་སྙིང་པོ་རྣལ་འབྱོར་མ་ཞེས་བདུད་རྩི་ལྔས་མཆོད། ཨ་ནི་ཟག་མེད་ཟླ་བ་ཤེས་རབ་མ་སོགས་ཟེར་ག་ལ་ཡང་། རང་གཞི་ཡི་ཧེ་རུ་ཀ་ཡབ་ཡུམ། གཞི་ཡི་ཧེ་རུ་ཀ་ཡབ་ཡུམ་གནས་བཞི་དང་གསང་གནས་བྱིན་གྱིས་བརླབས་པ་དེ། གནས་བཞི་དང་གསང་གནས་བྱིན་གྱིས་བརླབས་པ་དེ་གསལ་བཏབ། གཞི་ཡི་ཧེ་རུ་ཀ་ཡབ་ཡུམ་སྙོམས་པར་ཞུགས། གཞི་ཡི་ཧེ་རུ་ཀ་ཡབ་ཡུམ་སྙོམས་པར་ཞུགས་པ་དེ་ནི་མདུན་བསྐྱེད་ལྷ་ཐམས་ཅད་པའི་བདེ་བ་ཆེན་པོས་ཚིམ་སྟེ་ཐུགས་ཀྱི་བདེ་སྟོང་ཞེས་བྱ་བ་ཅིག་སྟོང་གསུམ་མེད་པར་བྱ་བ་དེ་བདེ་བ་གསུམ། གསང་བའི་མཆོད་པ་བདེ་བའི་གཏོར་མ་རྔམ་པའི་བདེ་སྟོང་ཡིན་པ་ཐུགས་རྒྱུད་གསུམ་བདེ་བ་ཉིད་མཆོད་པ་དང་། ཕྱི་གསང་བ་བདེ་བ་ཕྱི་ནང་གསང་བ་བདེ་བ་ཉིད་མཆོད་པ་བྱས། དེ་ནས་བདེ་མཆོག་གི་ཐུན་མོང་མ་ཡིན་པའི་ཕྱག་ལུགས་སྲོལ་ལ་སྔགས་ཀྱི་མཆོད་པ་དང་བསྟོད་པ་བྱས། ལྷ་སོ་སོའི་སྐུ་གསལ་བ་མེད་ན་ཚང་བ་དང་གཞི་ཧེ་རུ་ཀ་ལ་རང་འདྲ་གཉིས་པ་རེ་བསྟོད་ནས་ཧེ་རུ་ཀ་ཞལ་གཅིག་ཕྱག་གཉིས་པ་ཞིག་བསྟོད་ནས་མདུན་བསྐྱེད་ཀྱི་ལྷ་ཐམས་ཅད་ཞབས་ལ་འཇུས་ནས། དེ་ནས་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་དད་པ་ཆེན་པོའི་ངང་ནས། འོ་ད། སྔགས་དེ་བརྗོད་ནས་ད། མ་ཤི་རི་མ་ད་ཧེ་རུ་ཀ་འདི་འདི་ཞབས་ལ་ཞེས་སོགས་སྔགས་དེ་བརྗོད་རྗེས་ལྷ་ཐམས་ཅད་ཞབས་ལ་འཇུས་ནས་བསྟོད་པ་བྱས་པ་རེད། ཨོཾ་ཤྲཱི་མ་ཏ་ཧེ་རུ་ཀ་ཧཱུྃ་མ་ཏྲི་ཀ་ཏ་ཞབས་ལ་སོགས་གཙོ་བོའི་སྙིང་པོ་ད་མ་ཤི་ན་མི་འདོན་ཏེ། དེ་དོན་དེ་དོན་ཡོད་རེད། རྐང་བརྒྱད་དེ་ཡང་འདིར་བསྟན་བྱས་ན་ཨོཾ་ནཱ་བྷ་ག་ཝེ་བི་རི་ཤ་སྔགས་རང་དོན་དེ་དོན་ཡོད་རེད། ཨོཾ་ནཱ་བྷ་ག་ཝེ་བི་རི་ཤ་ཧཱུྃ་ཧཱུྃ། མ་ཧཱ་ཀ་བ་ཨ་ནི་ས་ནི་པ་ཡ་ཧཱུྃ་ཧཱུྃ། ཨོཾ་དྷ་ར་མུ་ཀུ་ཏ་ཨོ་ཀ་ཏ་ཡ་ཧཱུྃ་ཧཱུྃ། ཨོཾ་དྷ་ར་མུ་ཀུ་ཏ་ཨོ་ཀ་ཏ་ཡ་ཧཱུྃ་ཧཱུྃ། འདི་ན་ཛ་ན་ཟེར་རོ། ཛ་ཏ་ཛ་ལོ་ཏ་ཞོ་རེད། ཏ་ལོ་ཏ་ཞོ་ཛ་ཏ། དྷ་ར་མུ་ཀུ་ཏ་ཨོ་ཀ་ཏ་ཡ་ཧཱུྃ་ཧཱུྃ། ཨོཾ་དནྟ། དནྟ་ཀ་ར་ལོ་ཏ། ཀ་ར་དེ་ཀ་ར་ཀ་དེ་ག་རེད་ཟེར་ནས་དནྟ་ཀ་ར་ཟེར་བ་དེ། དནྟ་ཀ་ར་ཞེས་པ་བྱེད་པར་འཇུག་པ་རེད། དནྟ་ཀ་ར་ལོ་ཀ་ར་འདི་ག་ནང་ཡིན་མོ་ཡི་ཧཱུྃ་ཧཱུྃ། ཨོཾ་ས་ས་ལ་བུ་ཚ་བ་སུ་ར་ཡ། འདི་ན་བ་སུ་ར་དེ་བ་སུ་ར་ཡི་ཧཱུྃ་ཧཱུྃ། ཨོཾ་པ་ར་ཤུ་པ་ཤུ་དྷ་ཡ་ཏ་ཤུ་ལ་ཁ་ཏང་ག་དྷ་རི་ནི་ཧཱུྃ་ཧཱུྃ། ཨོཾ་བྷ་ཡ་ངྐ་ར་འདི་ན་བ་ར་ད་ར་ཡ་ཧཱུྃ་ཧཱུྃ། ཨོཾ་མ་དུམ་པ་རན་ཏ་ཀ་ར་བ་བུ་ག་ཡ་ཧཱུྃ་ཧཱུྃ། མ་དུམ་པ་ཨེན་ཏ་ཀ་ར་བ་བུ་ག་ཡ་ཧཱུྃ་ཧཱུྃ། ཨོཾ་མ་དུམ་པ་རན་ཏ་ཀ་ར་བ་བུ་ག་ཡ་ཧཱུྃ་ཧཱུྃ། ཨོཾ་ནཱ་བྷ་ག་ཝ་ཏེ་མེ་ཏ་བ་ར་ཡི་གོ་ན་མ་ཡ་བ་འདི་ཏི་ཡ་མ། ཨོཾ་ནཱ་སཾ་བི་ཏ་བ་ཡི་བ་ཡ་མ། ཨོཾ་ན་མ་མ་ཏ་ཨ་ཏ་བ་བ་ཤ་ག་འདི་ཨོཾ་ནཱ་བྷ་ཝ་ནི་ཤོ་ནི་རོ་པོ་ཏ་ཀ་ར་འདི་ནི་ཨོཾ་ན་མ་ཏ་བ་ཏ་མ་ར་ཏ་པ་བ་ཏ་ནི་པ་ར་ཏ་ཡ་ཧཱུྃ། ཨོཾ་ནཱ་བྷི་ཛ་ཛ་མ་ཏ་ཏ་མ་ནི་མ་ནི་ཧཱུྃ་ན་ད་ཚུ་ཐམས་ཅད་དག་པོ་ཁ་ཚང་ཚང་རེད། ཨོཾ་མ་བ་ར་ཡ་མ་ཡི་བ་ནི་ཀ་མེ་ཆུ་ར་ཁ་གོ་མ་ཇི་མི་གི་གང་བྱེད་དེ། དེ་སྤྱན་དྲངས་ལྷ་མོ་ནི་དུས། སྒྲ་མི་ལྷ་མོ་ཐམས་ཅད་ཚོགས་ཏེ་སངས་རྒྱས་ཞིང་དུ་གཤེགས་པར་གྱུར། སངས་རྒྱས་ཞིང་དུ་གཤེགས་པར་གྱུར། དཀྱིལ་འཁོར་ཀུན་ཏུ་རྒྱས་པར་བྱེད་དོན་དུ་བཤད་པ་བསྡུས་པ་ནི་སྐད་ཅིག་ལུས་ཀྱི་རྟེན་དང་བརྟེན་པའི་དཀྱིལ་འཁོར་16་ཡོངས་སུ་རྫོགས་པ་སའི་ལམ་གྱིས་བཏབ་ནས། ད་ལྷའི་ས་སྣང་འདྲ་མ་ཞིག་ཁ་སང་ཞུ་ཡག་གི། སྣང་ངོ་པའི་ས་སྣང་འདྲ་མ་ཞིག་ས་སྣང་བྱེད། བཅོམ་ལྡན་འཁོར་ལོ་དང་ལུས་ཀྱི་རྟེན་དང་བརྟེན་པའི་དཀྱིལ་འཁོར་དངོས་དང་ངོ་བོ་ཉིད་དུ་ང་རྒྱལ་ཤེས་རྒྱལ་ལ་སྐྱེས་པ་དེ་ལ་ང་རྒྱལ་ལ་བྱེད། རང་བཞིན་མེད་པར་ངེས་པའི་ངེས་ཤེས་དང་ལྡན་པ་རྩེ་གཅིག་ཏུ་རང་བཞིན་མེད་པར་བླ་མ་ཇི་ལྟར་བྱང་སེམས་གཉིས་སུ་རྣལ་འབྱོར་ལ་བརྟེན་བྱེད། ད་དེའི་བསམ་པས། དོན་འདི་ཁ་སང་ལུང་བསྟན་ཡིན་ཏེ། དཀྱིལ་འཁོར་སྒོམ་ཚུལ་དེ་ལ་སྤྱན་རྒྱའི་ལུང་དེ་སྟོན་ས། སྤྱན་རྒྱའི་ལུང་དེ་སྟོན་ས། སྤྱན་རྒྱའི་ལུང་སྟོན་ས། ད་དག་པོའི་ལུང་དེ་སྟོན་བཞག་ན། དག་པོའི་ལུང་དེ་མགྱོགས་པོ་སྟོན་བཞག་བསོད་ནམས་སྟོབས་ཅན་གསུང་དེ་མ་གསལ་པོ་ཞིག་སྟོན་བཞག་ན། ཕལ་ཆེར་དེ་ནི། ད་ཁ་སང་མ་གཞི་དོན་དུ་ཁ་སང་བཤད་ཚར་ཡིན་པ། ད་དེ་རིང་དེ་བཤད་ཀྱི་བསྡད་ན་ཚར་ས་མ་རེད། དེ་རིང་གསལ་པོ་ཞིག་ལབ་བཞག་ན། དེ་ནི་ཨ་ནི་ངས་དག་པོ་དེ་མགྱོགས་པོ་ལབ་བཞིན་ཁོ་དག་པོའི་ནང་ཡོད་པ་དེ་ཕལ་ཆེར་བསོད་ནམས་སྟོབས་ཅན་གསུང་ནང་ལ་ཟིན་བྲིས་ནང་ཚུར་བཀོད་ཡོད་རེད། དེ་ཡིན་ཙང་དེ་མགྱོགས་པོ་སྟོན་བཞིན་དུ་ཡིན་ཙང་། ད་འདིར་དག་པོའི་ལུང་ནས་བསམ་པར་འགྱུར། དེ་ནས་ལས་ཀ་ཉིད་ཀྱི་རིགས་སུ་ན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 ་མོ་རེ་ཆེ་ན་རེ་ས་ན་གྲུབ་པ་ལ་ཉོན་གྲུབ་མོ་ཅི་རེ་དེ་ཉིད་རྟོགས་པ་ས་མ་མ་དང་ན་རེ་བ་དང་ལོ་ས་མ་ས་མ་ས་ན་ཚེ་ནས་དེ་ནས་དེ་མ་དེ་ས་མ་ན་དེ་ན་དེ་བ་ཡོང་བ་ས་ན་ཞེ་ན་མ་ཡོང་དོ་ས་ན་ས་ན་རུ་དོ་ས་ན་རུ་དོ་ས་ན་ན་ངེས་པ་ཞེ་ན་ཉེ་བ་དང་ནི་ན་མ་དང་བ་དེ་ན་ན་ངེས་པ་ཞེ་ན་དེ་ཐ་དད་ཀ་རྣལ་འབྱོར་བྱ་བ་ཐ་དད་ན་ཡོང་ནས་དེ་དེ་ལ་རང་ཤི་ས་ན་རང་ཤི་ལ་འོང་དང་ཤི་ལ་འོང་ཡང་དོ་མ་དོ་བ་ཀ་མ་ཤི་ག་ས། གཅིག་ལ་ཡིད་དང་སྐྱེ་བ་འདི་སྐྱེ་བ་ལ་བརྟེན་དང་པོ་ལམ་ལམ་དུ་སྐྱེ་དང་པོ་ཀུན་ནས་ཚུལ་ནི་རང་གི་སྐྱེ་བ་སེམས་པ་སེམས་པ་སེམས་ལ་མི་ནུས་པ་ལ་བརྟེན་པ་ཡིན་ཙང་ག་ཞེས་སྐྱེ་ནི་ཐ་ལ་སྐྱེ་མ་ལས་དང་པོ་བ་ཅང་ཚུལ་ནི་འདས་པ་ལ་ལ་དེ་ལ་ཀུན་ཏུ་ཀུན་ཏུ་ཡོད་པ་ཞིག་ལས་དང་པོ་དང་གཉིས་པ། ལས་དང་པོ་ལས་དང་པོ་དང་གཉིས་པ་ཡེ་ཤེས་སོ་སོར་བབས་པ་བབས་པ་ལ་བྱིང་བ་ཡོད་པ་ལས་ཞུམ་ཞིང་གོང་མ་ལ་ཕྱིར་ནི་མི་བྱེད། ཕྱི་མའི་དབྱེ་བ་གསུམ་པ་ནི་སྐྱེ་ནི་ཟབ་མོ་གོམས་ཀྱང་དེ་ལས་གཙོ་བོ་ཀུན་འོག་ལ་གསུམ་པ་གསུམ་པ་ལས་འདོད། ལས་དང་པོ་འདོད་ཀྱང་གོམས་ཚུལ་ལ་སྐྱེ་ནི་གོང་མ་ནི་ཐ་མལ། ཐ་མལ་པ་རྣམས་ཀྱིས་ནི་ཐ་མལ་པ་སྣང་བ་འདོགས་པ་ཞིག་ན་ཀྱང་ལ་ལྷོ་ལྷོ་གོང་མ་ནི་སྐྱེ་ནི་གོང་མ་མེད། ཡོན་ཏན་ཡང་ན་ལྷོ་གོང་མ་ཚོས་སྐྱེ་ནི་གོང་མ་མེད་པ་བྱ་ཞིང་ཡོན་ཏན་རྣམ་པ་འདོད་པ་སྣང་བ་འདོད། དུ་རུ་འཇུ་མི་ནུས་པའི་ལྷ་ཡི་མཛད་ཟབ་པ་དབྱུང་བ་སོགས་སྐྱེ་ནི་གོང་མ་དང་ཐ་མལ་གྱི་སྣང་བ་ཡོང་བ་ཚོས་སྣང་བ་ཡོད་ན་སྣང་བ་མི་འབྱུང་བ་དང་། རང་ཡིད་ལ་ཐ་མལ་པ་ནི་སྣང་བ་དེ་ཡིན་ལ་ཐ་མལ་པ་ཞེན་པའི་དབང་པོ་ལ་མི་ལྟ་ཐོག་མ་པ་ནི་ཐ་མལ་གྱི་ང་རྒྱལ་ཅི་ནི་ཡོད་པ་དེ་ཡིན་པ་དེ་ཡིན་དེ་ལ་སྐྱེ་ནི་གོང་མ་དང་བ་ཡོད་དེ་ཡིན་དུ་ལུས་ཙམ་ཙམ་པའི་ཡིན་པ་དེ་ཡིན་ལ་ང་རྒྱལ་གོམས་པའི་ཐ་མལ་གྱི་ཞེན་པ་འདྲ་བ་ཙམ་དུ་སྟེང་བ་སེམས་ཁོ་ན་ལ་གོ་ལྟ་བ་ཞེས་ཀ་ནང་ནང་བ་ཡོད་པ་སྣང་བ་སེམས་ཁོ་ན་ཐ་མལ་གྱི་སྣང་བ་ཞེ་སྡང་བ་ནི་གློ་བུར་གློ་བུར་ཡང་གལ་ཏེ་གཞན་མེད་དུ་ན་དེ་ང་རྒྱལ་ཁོ་ན་དེ་ང་རྒྱལ་རྫོགས་ང་རྒྱལ་རང་རྒྱལ་དོགས་པ་སེམས་ཀྱི་ཕྱི་ཁོ་ན་གསལ་བཏབ་པ་ཞིག་ན་ཕྱི་ནང་ན། ཕྱི་ནང་ཤིན་ཏུ་གསལ་བཏབ་པ་ཡིན་ཕྱི་ནང་རྫོགས་པ་སྣང་སྣང་ཡིན་པ་ཐ་མལ་ཡིན་ན་དེ་ཡང་དེ་ནི་དང་དུ་བ་མི་འཇོག་ཕྱི་ནང་རྫོགས་པ་ཡིན། ཕྱི་ནང་རྫོགས་པ་ཡིན་པ་ཡང་བ་ནི་དེ་ལས་སེམས་པ་མི་འདོད་པ་དམ་ཚིག་གི་སོགས་པ་ཅང་དུ་འདི་དང་བར་མ་ཞིག་དོགས་པ་ན་ལྷའི་བསོད་ནམས་རྫོགས་པ་ཅང་ལ་ཡིན་པ་ན་མ་གཏོགས་ལྷ་ཅི་ནས་མ་འོང་ན་ཡིན་ནོ་ཞེས་བརྗོད་པ་འདི་ཡིན་ཏེ་གནོད་ནི། བྱེད་པོ་ལུས་ཀྱི་འདིར་བསྟན་ནའང་འདི་མ་སྐྱེ་བ་དང་ལ་མ་སྐྱེ་སོན་ཏེ་བསམ་པ་ཅི་ལ་དེ་མ་ཞིག་འདོད་རེ་བ་ནི། ངས་ནི་མགྱོགས་པོ་དྲན་པ་གང་འདི་ནང་གི་གསལ་བ་དེ་དོན་དག་དེ་གོ་མི་འདུག་བསམ་པ་འདོད་དེ་འདི་ནང་གི་ཚིག་ཕལ་ཆེར་བླ་མ་རྡོ་རྗེ་གསུང་ནང་ཚོ་ཕལ་ཆེར་སླེབས་ཡོད། འདི་དང་འདི་དང་འདི་ནང་ལ་འདི་ནང་དོན་དག་ཕལ་ཆེར་སླེབས་ཡོད་རེད། དོན་དག་ཚིག་ག་ལེར་སྟོན་བཞིན་འདུག་དེ་བ་ཡོད་ཚུལ་ན་འདི་བ་སྐྱེ་བ་དང་ཡང་ཡོད་ས་བ་ཡིན་དང་བ་ཡོད་ས་བ་ཡོད་དང་བ་དང་བ་ཡོད་ན་དེ་ངོ་ནས་འགྲོ་བ་སེམས་ཀྱི་ངོ་ཡོང་ན་གོང་ཆ་གང་ཡིན་ཡོད་པ་བློ་ཡིན་ན་བག་མ་ཞིག་ན་ཡོད་པ་ཟླ་བ་བྱེ་མ་ལོ་བྱེ་བའི་ཕྱི་རོལ་ན་ཐུན་རེ་རེ་ངོར་དགོངས་ཞུ་བ་དེ་ཡིན་པ་འདི་ཚོ། ཁྱོད་ཅག་ཁྱོད་ཀྱི་ཡོང་བར་དུ་བཅོས་ནས་བ་ཡོད་མི་སོང་ལོ་ལོ་དེ་ཡོད་སོ། དུས་རིང་པོར་མ་འགོར་བར་ལུས་ཐུགས་ཆེ་བ་སོགས་རིང་ལ་ཕལ་ཆེར་སེམས་མ་བདེ་བ་ཡོང་ན་ལོ་པ་ཚོ་ཀྱང་ལྷག་མེད་པ་ནོར་བ་སོགས་སོང་ན་སེམས་འདུན་ཏན་ཏན་ཏན་མ་བྱས་པ་དང་ཀྱང་བློ་ཆེ་མེད་དེ་ཡང་གཙོ་བོ་ན་དུར་ཁྲོད་ཡོད་པ་ཤེས་པ་བསམ། འདི་ན་འདི་འདྲ་ཡོད་བསམ་ནས་བློ་ཆེ་བ་དེ་མི་བྱེད་པ་གསལ་དང་གསལ་བ་བྱས་ན་ཡང་དུར་ཁྲོད་ནས་གཙོ་བོ་བར་ཚུར་གསལ་དུ་འདི་འདི་ཡོད་སྙམ་མི་འདོད་དེ། འདིའི་ཚད་འདི་འདིའི་དབྱིབས་འདི་དང་འདིའི་དབྱིབས་འདི་དང་ཁ་དོག་རྣམ་པ་འདི་འདྲ་ཡིན་ནམ་གཙོ་བོ་བློ་གཙོ་བོ་བློ་ཆེ་ནས་མི་བྱེད་པ་དང་ཡང་ཡིན་ན་གོ་མ་ཐག་ང་ནས་ཅི་ན་བྱེད་པ་དེ་འདྲ་གོ་མ་གཏོགས་མེད་མོད། དེ་མིན་གཙོ་བོ་གཅིག་པ་སོང་དུས་ནས་ནི་ཉི་ཧོང་ནས་ནི་འོ་ནས་ནི་ངོ་མ་ལ་གཏོགས་པ་ནི་ང་དང་བ་ཡི་བྱ་བ་ནི་ང་བ་ང་ཡི་ལ་གཏོགས་པ་ཡི་ལ་ཡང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 ་ནི་ཡོན་ཏན་མི་བྱེད་ཅིང་སེམས་ལེགས་པར་གྱུར་ནས་སེམས་ལེགས་པར་གྱུར་པ་ན་སེམས་ལེགས་པར་གྱུར་པ་ན་རང་ལ་འོ་ན་ག་ནི་ཡོད་རྐྱེན་གློ་བུར་ན་རྐྱེན་གློ་བུར་རང་རྐྱེན་གློ་བུར་ལ་རང་ལ་རྐྱེན་གློ་བུར་ལ་རང་ལ་ག་ནི་ལ་མི་ཡོད་ལ་གོ་ལ་དེ་འོ་ན་ཡོད་པ་ཚད་མ་འོ་ན་ཕན་པ་དང་འདྲ་ས་ས་ལྟ་བ་ན་ལ་ཡ་མ་བྱ་བ་ན་གོ་ལ་ཡང་ཡོད་ལ་བ་ང་རྒྱལ་ལ་རིགས་འདོད་ཅེས་བྱས་ན་གྲུབ་པ་ལ། ཞི་གནས་ལ་གྲུབ་པ་པའི་གྲུབ་བྱ་ངོ་མ་ཡིན་ཕྱིར་ན་མ་ཚད་ཀྱང་གྲུབ་བྱ་ནི་ཞི་གནས་ལ་གྲུབ་པ་པའི་གྲུབ་བྱ་ངོ་མ་ཡིན་ཕྱིར་ན་མ་ཚད་ཀྱང་གྲུབ་བྱ་ནི་དམིགས་པ་གང་ལ་མེད་རུང་ཡོད་དེ་ནི་སེམས་ཁམས་དང་ལྡན་པ་དམིགས་པ་འདི་ན་ང་ལ་ཞེ་ན་ཡོད་གནས་ལྟ་བ་ཡོངས་སུ་འགྲོ་བ་ཡང་དཔྱད་སྒོམ་འཇོག་ཉོན་ཕྱི་ནང་ཁམས་ལ་གྱུར་གནས་པ་གཙོ་བོ་གྲུབ་པ་ནི་དཔྱད་སྒོམ་མང་དྲགས་ན་ཞི་གནས་གནས་པ་གཙོ་བོ་གྲུབ་པ་ལ་དཔྱད་སྒོམ་མང་དྲགས་ན་ཞི་གནས་མཚན་ཉིད་པ་དང་ཡོན་ཏན་ཆུང་དུ་འགྲོ་བ་ཞི་གནས་མ་ཡིན་ཡང་ན་ལྟ་ཅི་མེད་དེ་ནི་ཅི་ནས་གོ་འདི་དང་པོ་ལྷ་ཡི་ང་རྒྱལ་སེམས་གཙོ་བོ་གྲུབ་ནས་མིག་གཉིས་གཙོ་བོ་ང་རྒྱལ་སེམས་ལ་གོ་མ་ཞིག་ལ་དམིགས་ཡུལ་དུ་ཡན་ཆད་མིག་གཉིས་ནི་དཔྱད་སྒོམ་གཙོ་བོ་མ་ཡིན་ལ་ཤེས་ང་འདི་དམིགས་པ་དེ་མ་བྱས་པ་དེ་མ་བྱིན་ཡོད་སེམས་ནི་འགྲོ། འདྲིས་པའི་དངོས་པོ་ལ་སེམས་ཀྱི་བྱེད་པ་མེད་པའི་ལས་ཡོད་ས་ཞིག་དེ་རེད། ང་འདི་མེད་པ་དེ་མ་བྱས་པ་དེ་མ་བྱུང་ཡང་སེམས་མེད་སེམས་ནི་གྲོལ་བའི་ཐབས། སེམས་ནི་གྲོལ་བའི་སེམས་ནི་སེམས་ནི་གྲོལ་བའི་ཐབས། སེམས་ནི་གྲོལ་བའི་ཐབས་ཀུན་ནང་དུ་འཇོག་པ་ཅུང་འཇོག་པ་ཉིད་ང་ནི་དེ་བཞིན་གཤེགས་པ་ལ་གོ་ལ་གོ་ལ་གོ་ལ་ཡང་ན་མེད་དེ་སྔ་མའི་དེ་བ་ལ་ཁ་ཅིག་ཀྱང་ནི་སྔ་མའི་དེ་བ་ལ་ཁ་འདོན་མི་མ་སྔ་མའི་མི་དེ་བ་ལ་ང་ཀྱང་ནི་གོ་ལ་འཇོག་པ་དང་ལན་དུ་འཇོག་པ་ད་དུང་ཡང་དངོས་པོ་ཉིད་ལ་བྱིང་བའི་རྒྱུན་སོགས་གོ་མ་འཇོག་པ་ལས་བྱུང་། སྐབས་རེ་བྱིང་བ་ཡོང་བ་ནི་བར་དུ་བྱེད་བྱིང་བ་ཟིན་པ་མི་ནུས་པ་ནི་རིམ་གྱིས་བློ་ཐུགས་ཀྱི་བྱིང་བ་ཡོད་པ་ནི་བྱིང་བ་ནི་མིའི་སྟོབས་ཆ། སངས་པ་སངས་པ་དེ་ནི་སེམས་ཇི་ལྟར་འདོད་པ་རྣམ་པར་དག་པའི་ཞི་གནས་ཉིད་ཡོད་པར་སྐྱོང་ཐུབ་པ་མེད་འདོད་ན། ཀུན་ནས་དགའ་བ་དམ་པ་ཡིན་ནོ་ཐོག་མ་ཐོབ་པ་ཡིན་པ་དེ་ཡང་བྱིང་བ་དང་ཁྲོ་བ་རྣམ་གཡེང་བྱིང་བ་དང་ཁྲོ་བ་རྣམ་གཡེང་གི་ཁྱད་པར་སོགས་ཤེས་པར་བྱ་ན་བྱིང་བ་ལ་ཕྲ་གཉིས་ཡོད་པ་ནི་བྱིང་བ་ལ་ཕྲ་རགས་གཉིས་ཡོད་པ་འདི་སེམས་ནི་ཡོད་པ་ན་རང་ཉིད་ཧེ་བ་ཡང་ཟ་བ་སྐྲག་ན་ཟ་བ་ལས་ཕྱི་ནང་བསྟན་གཙོ་བོ་ཡིན་ན་ཡང་ན་ཡང་ན་མ་བྱས་པ་ཡོད་དོ་ནི་ཡོད་དོ་དམིགས་པ་མི་གསལ་བ། སེམས་ལྷོད་དེ་ཡལ་དོར་བ་ཡང་བ་དོར་བ་བྱིང་བ་རགས་པ་ལྷ་ཡི་ས་ཆ་ཟད་ཀྱང་བཏང་ཀྱང་མ་བྱེད་སེམས་མེད་དུ་ལྷ་སྐུ་ལ་དམིགས་ཡོད་དོ་སྙམ་པའི་འདུ་ཤེས་ངར་ཆ་ལས་སེམས་ལྷོད་པ་རྣམ་པར་འགྲོ་བ་བྱིང་བ་ཚང་མ་སླེབས་པ་ཡིན་ནོ། རྒོད་པ་ལྷ་སྐུ་ལ་མེད་པའི་སྒོམ་ལ་སེམས་དམིགས་ཡུལ་ཞིག་ལ་དམིགས་ཡུལ་ལ་བཞག་པ་དེ་མིན་ནོ། ཟས་ཞིམ་པ་ཞིག་ནོ། ཟས་ཞིམ་པ་ཟོས་ཀྱི་ནོ་ཟེར་བ་གོས་བཟང་པོ་ཞིག་ཚུལ་འདི་ལ་རྒྱུ་འབྲས་རྟོགས་པ་དོག་པོ་ཡིད་དུ་འོང་བ་ནི་ལོངས་སྤྱོད་གནས་ཡུལ་བཟང་པོ་འདོན་འདོད་སྙན་གྲགས་སུ་འདོད་པ་རྒོད་པ་དང་། གཞན་ཕྲག་དོག་ཞེ་སྡང་དང་ཁོང་ཁྲོ་སོགས་ནི་རྒོད་པ་མི་ཞིག་ཐུབ་པ་ཡིན་པས། དགེ་བའི་ཕྱོགས་ལ་ཆོས་ཉན་ཏེ་དཔེ་ཆ་ཀློག་སྒོམ་བྱས་ན་སྒྱུ་མ་ལྟ་བུའི་ཆོས་ནི་མི་འདུག་སོ། དེ་རིང་གི་དམིགས་པ་རྒྱུ་ཡང་ཧ་གོ། གོང་གསལ་ཁྲོ་བོ་དེ་མ་བར་ཆད་ལ་དམིགས་རྟེན་མེད་ལ་དམིགས་རྟེན་མེད་ཟེར་ན་བར་ཆད་ཡོང་ནས་ཆགས་པ་ཆགས་སྡང་རྣམས་སྐྱེ་མ་ལ་རྒོད་པ་རགས་པ་དང་རྒོད། ཆགས་པ་ཆགས་སྡང་རྣམས་ཡང་རྒོད་པ་རགས་པ་དང་རྒོད་པ་སྐྱེ་བ་འགོ་བཙུགས་མ་ལ་རྒོད་པ་ཆེན་པོ་ཞིག་ཐོབ་པ་ལ་རིང་ལུགས་སྣང་བ་ཐོབ་པ་ནི་ཡང་ཡང་རྟོགས་པ་བཟང་ངན་དང་རྗེས་སུ་མི་སློབ། གང་རྒྱུ་ཡིན་ས་ལྷ་སྐུ་མ་ཞིག་ལ་སེམས་རྩེ་ཡོད་ན་ཡོད་དང་ཐོག་ཐོག་ས་ཆ་དང་ལྷ་སྐུ་ལ་ས་ཆ་དང་ལྷ་སྐུ་ལ་མེད་པ་དེ་དམིགས་པ་དེ་དང་སྒོམ་ཡུལ་དུ་ས་ཆ་དང་ལྷ་སྐུ་ལ་དམིགས་པ་དེ་དང་སྒོམ་ཡུལ་དུ་ཡིན་པ་འདི་ན་དང་བ་སྦྱོང་བ་ཞིག་ལ་དམིགས་ནས་ནས་འདི་ན་བར་བར་དུ་སེམས་ཀྱི་ཚོར་བ་ཕྲ་མོ་ཞིག་ང་ཚོས་བར་བར་དུ་སེམས་ཀྱི་ཚོར་བ་ཕྲ་མོ་ཞིག་མ་ཤེས་ཤིང་འདི་ར་བ་སེམས་ཕྲ་མོ་ཞིག་ང་ཆ་ཤོག་ཞིག་ལ་སོ་མ་ལ་མི་དེ་ལྷ་སྐུ་ལ་སེམས་གཏད་མེད་ལ་བྱིང་རྒོད་བྱུང་བ་ལྟ་བ་བྱིང་རྒོད་བྱུང་བ་ལྟ་བ་བྱིང་སེམས་མི་རྟག་པ་བྱེད་སེམས་བྱུང་དམ་པ་བྱ་རང་ལ་སོ་མ་ཅིར་སེམས་ནི་རང་ལ་སོ་ནི་སེམས་བྱེད་སེམས་མེད་པ་སེམས་མེད་པ་ཚུལ་དུ་བྱུང་ན་གནས་པ་བྱ་དེ་ང་ཚོས་ཀྱང་གནས་པ་བྱེད་པ་ཐབས་བྱ་ནི་དྲན་པ་དྲན་པའི་ཚུལ་གྱིས་བྱིང་བ་ཚོར་མི་བྱ་ལྟ་བ་ཤེས་རབ་ཆོས་ལ་ལྟ་བ་མི་འདོད་ན་མི་འདོད་ན་ལྟ་བ་ཤེས་རབ་ཤེས་རབ་ཆོས་ནི་ཤེས་རབ་ཀྱི་ཤེས་ཡོན་ཆོས་ནི་ཤེས་བཞིན་པས་གཙོ་བོ་དམིགས་རྟེན་མ་བྱས་པ་དྲན་པ་ཇི་ལྟར་བ་གནས་བྱེད་པ་སྡུག་བསྔལ་འདི་རིང་བ་གཉིས་པ་ཉེ་བ་ལྔའི་མྱུ་གུ་འདུ་བྱེད་བརྒྱད་བསྟན་པ་འདྲ་བ་འདི་སེམས་གནས་ལ་ཐབས་དགུ་ནོར་འདོན་པ་ཞི་གནས་སེམས་ཡོད་ཀྱི་ཞི་གནས་སེམས་ཡོད་ཀྱི་རྟོགས་པ་དྲུག་འདུ་དེ་ཡང་ཡིད་ཆེས་ཤུགས་སུ་ཤེས་པ་ཤེས་པའི་ལམ་རིམ་ཙམ་ཤེས་པར་བྱ་བ་འདིར་མང་མང་དུ་བ་ཙམ་མ་རེད། ད་ནི་གོང་མའི་སྙིང་པོ་ད་ནི་གོང་མའི་སྙིང་པོ་བྲིས་ན། ཐོག་མའི་ཚེ་བདག་ཉིད་ཆོས་སྐུ་མ་བྱས་ནུས་པར་ཁྲིམས་ཀྱི་སེམས་ཀྱི་རྣམ་པར་སྐྱོང་བ་ཡང་ཤེས་དང་མ་གོང་བའི་བདག་ངོ་ཤེས་པ་རྣམས་ནི་འོ་ན་ན་ཡོད་ཐོག་མ་གསུང་སྐོར་དབང་པོའི་ཚིག་དང་ནི་ཆོས་རྣམ་པ་དང་ནི་དོན་དུ་བ་ནི་གསུང་སྐོར་རྣམས་ན་ན་གཞུང་ཤེས་པ་སྔ་མ་སྔ་མ་ན་ཞེས་ག་སྐོར་བཅས་རེ་རེ་སྣ་ཚོགས་རྣམ་པ་དང་ཚོགས་འཛིན་སོགས་གཞུང་ཀུན་སྦྱོར་ནི་ནམ་སྦྱོར་གྱི་ཡིན་པ་ཅི་རིགས་ལ་འོད་ཟེར་སྤྲོ་བསྡུ་དེ་རེ་སོགས་ཀྱི་རང་ཉིད་གཙོ་བོ་ཅན་གཞན་གང་བྱེད་པ་བསོད་ནམས་དང་ལྷའི་ང་རྒྱལ་བྱེད་ནུས་པ་ནོར་ཆོས་བྱེད་པ་འཇུག་ཅི་ཡང་མི་བྱེད་པ་ཐ་མལ་པ་ལ། ཆོས་ལས་བྱེད་པ་ཅི་ཡང་མི་བྱེད་པ་ཐ་མལ་སྣང་བ་རང་བབས་སུ་ལུས་ཡོད་པ་དེ་ལམ་དེར་མ་འདྲིས་པའི་སྐྱོན་ཡིན། ད་ནི་དང་པོ། དང་པོར་གོང་འཕེལ་ཤོར་བ་ལ་དེའི་ནང་དུ་མ་བྱས་པ་ཐོབ་པ་ཅི་ཡང་འོང་བ་དེ་ཉིད་ཡོད་ཡོད་ཡོད་སོགས་གསུངས་པ། རྟེན་གཞན་གང་དང་རྟེན་གཙོ་བོ་ནི་དེ་ཉིད་ཡོད་པ་ད་ནི་ཆོ་ག་ཆོ་གའི་ད་ལྟ་ནི་ཆོ་ག་དེ་གཅིག་ནས་གཉིས་དེ་ག་ནས་ཆོ་ག་དེ་གཅིག་ནས་གཉིས་ནས་ཀྱི་བར་མ་ཆད་པར་སྐྱོང་ག་ཡང་། བསྟོད་པའི་མཇུག་ནས་རོགས་ཚང་མ་ཡང་བྱེད་པ་གོང་མའི་ཤུགས་ཀྱང་རྣམ་པ་ནས་དུས་ལ་བསྟན་བྱ་བ་ངེས་པར་བྱེད་ཅིང་། དམིགས་པ་གཅིག་ནས་དམིགས་པ་གཅིག་ལ་ཤིན་ཏུ་རིམ་གྱིས། རིམ་གྱིས་མང་དུ་གཏོང་བ་ཡི་དེ་དང་པོ་གཙོ་བོ་ཡིན་ཞེས་ཡང་ཡང་འདུ་འཛི་ལ་བརྟེན་ནས་རང་སེམས་དཔལ་ཡོན་དོན་གྱི་རྣམ་པ་རྣམ་པ་ཞེས་པ་སེམས་ལ་སོགས་རྣམ་པ་ཞེས་པ་དང་པོ་དེ་སྐྱོང་ཡིན་ནོ། དེ་ནི་ཀུན་ཉོན་ལ་ཡིད་ཆེས་པ་ཞེས་པ་ནི་བྱེད་པ་རྣམས་ལ་ཞེན་པ་ནི་དམིགས་པ་ཞིག་ནི་འགྱུར་བ་མི་བྱེད་ནི་ཕན་པ་ཡང་དང་ཡང་དང་ཡང་ནས་ལ་དྲན་ཤེས་རྣམ་པ་ནི་དྲན་པའི་ཤིང་གཙོ་བོ་ཡིན་ནོ། གཙོ་བོ་ནི་བློས་སུ་ཡི་དུར་ཁྲོད་ཉེར་གསལ་ནས་སྐབས་རེ་གཞན་ག་ཅི་ལ་སེམས་ལ་བློས། དེ་བློ་ཆེན་གྱི་གཙོ་བོ་ཡིན་ནོ། གཙོ་བོར་བལྟས་ནས་བློས་ཟུར་གྱི་དུར་ཁྲོད་ཉེར་གསལ་ནས་སྐབས་རེ་གཞན་ག་ཅི་ལ་སེམས་ལ་བློས་སུ་ཡི་གཙོ་བོ་ཡིན་ཞེས་རྒྱན་ཅན། དེ་ཕྱི་ལོགས་སུ་འདི་གར་ལྷ་སྐུ་བསྟན་ན་བསྟན་པ་བྱེད་པ་དེ་ནི་ཟླ་བ་བྱེད་པ་ཡིན་ན་ཟླ་བ་ནང་ལ་སྐབས་རེ་ལྷ་ལྔ་ཡིན་ན་གནས་ཞེས་པ་བློས་སུ་ཡིན་པ་ཞིག་ནི་མི་འདུག་པ་ཅན་བློས་འདི་ནི་ཡིན་ན་མི་འདུག་པ་བློས་འདི་ནི་ང་རང་འདོད་ཡིན་ང་རང་ཤུགས་ཤིག་མི་འདུག་པ་སྐབས་རེ་སེམས་ཡིན་ན་ཐུགས་སུ་གོམས་བྱ་ལྷག་ཅིག་སྣང་ན་རེ་ཡིན་ན་ཉམས་ཅི་ན་སོ་རྙིང་པ། སེམས་ཡིན་ཐུགས་སུ་གོམས་པའི་གོམས་བྱ་ལྷག་ཅིག་ཡིན་པ་མི་སྲིད་ཉམས་ཅི་སོ་རྙིང་པ་དེ། དེ་ཡང་འདོད་ཆགས་ཇི་ལྟར་འདོད་ཞེས་དགོས་པ་སྐྱེ་བའམ་སྐྱེ་བ་ཞིག་ན་ང་རང་ཕན་ཆད་འཁོར་བ་འདི་སྡུག་བསྔལ་མྱོང་བ་འདི་མྱོང་བ་འདི་ལས་ད་ནི་མ་ཐར་བ་ལྟ་བུ་སྐབས་ཡིན་ན་ལམ་མི་གཙོ་བོ་ཡིན་ན་ཡང་ང་ཚོ་འགྱུར་བ་དེ་ང་རང་དང་ཡིན་ན་ཡང་། ང་ཡིན་ན་སེམས་ནང་ཆོས་ཉིད་བདེ་བ་འདི་བློས་ངོ་ཚ་ཡོད་སེམས་ཉིད་བདེ་བ་དེ་འདི་ནི་རྣམ་པར་དག་པ་ཐོབ་པ། ཐོབ་པ་བླ་མའི་མན་ངག་དགོངས་པ་སྦྱོར་བ་ཉིད་དགོངས་པ་ཟེར། དེ་མ་ཟད་མེ་ཏོག་དགོངས་སུ་སྐྱོ་བ་དང་སྐྱོ་བ་ཉིད་དགོངས་ན་དགོངས་སུ་དེ་ཕྱིར་དེ་ཡིན་མིན་ལ་དགོངས་པ་ཅི་ནས་བརྗོད་པ་རང་ལ་ཟེར་བ་ཡིན་གྱི་གསང་བ་འདི་ལ་བ་ན་དུང་བ་དེ་དངོས་ཡིན་ལུགས་ཡིན་བ་འདི་འདི་ཟེར་དང་ཟེར་དང་ཟེར་གསུངས་ཞུ་བ་འདི་ནི་དགོངས་པ་དགོངས་པ་འདི་ནི་འདི་ནི་དམིགས་ཏེ་སྨྲ་བ་འདི་བྱིང་བ་སུ་ཡིན་གཏོང་བ་འདི་དང་དོ་ཡོང་ངོ་མ་ངོ་མི་འདི་དང་ནི་བྱིང་བ་ཟེར་བ་དེ་ཡང་ཤི་ང་ལ་བུ་གཞན་ཡང་གང་བ་ལ་བྱིང་བ་ཡིན་བ་ཡིན་ཡང་ཡོད་བ་ང་ཚོ་སེམས་ཡིན་ན་བྱིང་བ་རགས་པ་སྐྱེ་བ་དེ་བཞིན་ད་ལྟ་ལྷ་བུ་ལ་བའི་ཡིད་བྱེད་ན་མི་ཡོང་བ་བྱའོ། སྙམ་པའི་དམིགས་གཏད་མ་ཤེས་པའི་གསང་སྔགས་དུ་མའི་རིག་པ་སྒྲུབ་ན་དེ་མེད་དོ་ཡང་མ་གོ་མ་གོ་དེ། ལྷ་སྐུའི་མོས་པ་བཏང་ལ་ཐུན་མ་གཏོང་བ་སེམས་ཤེས། སེམས་ཤེས་རབ་ལ་བདེ་བ་སྒོམ་ཡང་དེ་ལ་ན་དང་དེ་ཡང་དང་བླ་མ་ཞིག་བཀའ་དྲིན་ཅན་དང་བླ་མ་རིན་པོ་ཆེ་བཀའ་དྲིན་ཅན་གྱི་དོན་གྱི་མ་དཔེ་ཀུན་ལ་ལ་ཉོན་ཅི་ཡོད་པ་བདག་གིས་ལ་བ་དེ་དེ་ལ་དོགས་པ་ཕྱོགས་གཏོགས་མ་ཡོང་དེ་ནི་རྣལ་འབྱོར་བྱ་བ་ནི་ཆོ་ག་མ་འདུག་ཅེས་པ་ལ། རིན་ཆེན་རིན་པོ་ཆེ་རྣམ་ཤེས་སྔགས་ནི་ཚར་གཅོད་པ་དེ་ཉིད་དེ་རིགས་ཉིད་བྱང་ནས། འདི་ནས་ཤེས་ཡོད་དེ་ཟླ་བ་ཁ་ཅིག་ལྟ་བ་པོ་ནི་ངེས་པ་བྱེད་པ་འདི་བ་གསུང་ཚུལ་ནི་ཤེས་ཙམ་མ་ཡིན་པ་བདེན་པ་དེ་ཡང་དག་པ་ཡིན་པ་ཐེ་ཚོམ་མི་དགོས་པ་ཡིན་སྙམ་པའི་དད་པས་ན་དད་པས་རང་བཞིན་རང་གི་སེམས་གཟེངས་བསྟོད་པ་རྩ་བའི་དམིགས་གཏད་རང་བཞིན་གཙོ་བོ་ཡིན་ཞེས་རང་ཡོངས་རྫོགས་བྱེད་པ་རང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 ་རིག་པ་འདི་ཡི་གོང་ལ་ཐུག་ཡང་དེ་ལྟར་སྔར་ཅན་བྱ་བ་མ་ཞིག་ན་རང་ལ་བྱ་བ་ཐོག་མ་དགའ་བའི་མ། དགེ་བ་བྱིང་བ་ཐོབ་ན་དགེ་བ་སྙམ་པའི་སྐྱོན་ཆུང་སྐྱོན་ཆུང་ཉམས་མི་འཇོག་དེའི་དབང་དུ་ན་སྔར་ཤེས་པའི་རིག་པ་ནས་སྔར་ཤེས་པའི་རིག་པ་ནས་བྱས་ནས་དབང་པོ་རྟུལ་དུ་འགྲོ་བའི་སེམས་ཀྱི་གནས་ཚུལ་གནས་ཚད་ཡུད་ཙམ་གྱི་ཆ་མ་ཆད་བྱིང་བ་ཕྲ་མ་ཉམས་པ་བ་གས་ཚུལ་བྱིང་བ་ཆེན་པོ་བྱིང་བ་བྱིང་བ་བྱིང་བ་ཐོབ་དེ་མ་ཐག་རང་སྣ་ཚོགས་པའི་ཐུགས་ཐུགས་ཀར་ལྷུང་བ་ན་འདོད་ཆུང་འོད་སྣང་གསལ་ཡོན་ཏན་ཏིང་འཛིན་ཉི་ཟླ་ཟླ་བ་རྒྱལ་མཚན་མེད་པ་སེམས་ཆུང་ཉི་ཟླ་ཟླ་བ་རྒྱལ་མཚན་དེ་དོ་ཤལ་མ་ཐུགས་ཀར་ལྷུང་བ་ན་འདོད་ཆུང་འོད་སྣང་གསལ་ཡོན་ཏན་ཏིང་འཛིན་ཉི་ཟླ་ཟླ་བ་རྒྱལ་མཚན་བློས་མི་ནུས་སོ་ཡོན་ཏན་ཅན་བྱས་ཀྱང་སྐྱོན་བརྗོད་གོང་ངེས་ཤེས་ལ་སེམས་བསླུ་བ་དེ་བ་ཚུལ་ལྷག་པ་སྣང་བ་ཞེས་པ་དེ་ངང་དུ་ཐུགས་ལ་སེམས་སྣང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 ་བ་ལ་གདངས་ལ་གནས་ཆགས་ཚེ་གནས་ཆགས་ནོར་འཁྲུལ་གྱི་དོན་རྒྱ་གར་དུ་ཡིད་ལ་བྱུང་ཡིད་ལ་སེམས་ངང་དུ་ཏིང་ངེ་འཛིན་བྱུང་དོན་ལ་གོ་བ་སྐྱེས། སྐྱེས་འདུག་ཡང་ཡང་དེ་ཡང་གོ་བ་སྐྱེས་འདུག་སྙམ་པ་ལ་ཅུང་ཟད་བློས་འདི་དང་བློས་ནི་བྱིང་བ་སྐྱེས་འདུག་སེམས་དོན་མི་འཇོག་པ་ནི་དོན་པའི་ཚུལ་འདི་མ་ཡིན་པས་དེ་དག་གི་ཚེ་ཁམས་ཀྱི་བར་ཆད་སོགས་མི་བཟོད་པ་ཉིན་གཅིག་གཉིས་ཙམ་གྱི་ཨུ་ཚུགས་ཙམ་མིན་པར་ཐབས་མཁས་སྐྱོང་བ་ནི་མི་འཇོག་ཇི་སྲིད་ཇི་སྲིད་སྐྱོང་ཆུང་བ་ཚུལ་དུ་སྐྱོང་བ་ཚུལ་བཞིན་དེ་ཡང་རེ་ཞིག་ཞི་ནི་དངོས་སྒྲུབ་ངོ་མི་ཉན། ཐུན་མཚམས་སུ་འཇམ་མགོན་རྒྱལ་བའི་རྒྱུད་སོ་སོ་རྒྱུད་གསུང་བ་འཐུང་བ་ཤེས་པར་བྱ་བ་མཚན་ཉིད་ཚོགས་ཀྱི་སོ། འདིར་མི་ཚང་ན་ཞེས་ལམ་རིམ་ཆེན་མོ་ཙམ་ཤེས་པར་བྱ། བླང་དོར་གྱི་བྱས་ན་བླང་དོར་བྱས་ན་ཅི་རིགས་རོགས་པ་འགྲུབ་པ་ལ་ཁོ་ན་དེ་ལྟར་བྱ་བ་དང་འོ་ན་ཞེས་པ་དང་ཞི་གནས་རོགས་པ་དང་བྱ་བ་དང་འོ་ན་ཞེས་ན་ཞི་གནས་ཐོབ་ལ་གང་ཟག་བྱེད་པ་མང་ན་ཀྱང་ཞེས་པ་གནོད་པའི་གནས་གཙོ་བོ་བསྒྲུབས་ནས་གནས་གཙོ་བོ་བསྒྲུབས་ན་འཇོག་པ་ལ་དགའ་བའི་སྐྱོ་བ་ཉིད་ཡོད་ན་འོ་ན་ཐོས་མེད་ཀྱི་སེམས་ལ་དགོས་པ། ཚུལ་དེ་ནི་སེམས་ལ་གོ་མེད་དམ་མི་དེ་ཡིན་ནི་རིམ་གྱིས་རླུང་ནང་དུ་ལ་རྐྱེན་བྱས་པའི་སེམས་དབང་གི་དམིགས་པ་མང་པོ་དང་སེམས་ཀྱི་རླུང་རིམ་གྱིས་ལ་སྡོད་གོ་བ། གོམས་པ་སྔ་མའི་གོམས་པ་ཉིད་ལ་ངོ་བོ་ནུས་པ་ཆུང་ཡིན་ཏེ་ཡོད་དུ་ངེས་སུ་མི་འདྲ་བ་ཡོད་པ་དང་ཚང་མ་ཁྱོད་དེ་ལ་ཅི་ང་མ་འདྲ་བ་ནི་འདྲ་བ་དང་སྦྱོར་བ་རང་དབང་དུ་དུས་ཡོད་བྱ་བ་ནི་མ་ཡོད་རིམ་གྱིས་གསལ་ལ་ཤེས་པ། ནུས་ཀྱི་གསལ་ལ་ཙམ་ལས་ཤེས་པ་ནི་ལས་དང་པོ་ལ་དེ་ནས་སེམས་དེ་ལ་ཡང་ཡང་གོམས་པ་ཅི་ལ་རང་ཡིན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 ་ས་ཐོན་ན་ཡེ་ཤེས་ཚུལ་ལ་བབས་པ་ཡིན་པས་ན་འདིའི་སྐབས་སུ་ལུས་དཀྱིལ་གྱི་ལྷ་རིམ་གྱིས་གསལ་ན་ལྟ་ན་ཆ་ལ་དུས་ཀྱི་ཚུལ་མི་གནས་པ་ཡེ་ཤེས་ཚུལ་ལ་བབས་ཡིན་ལུས་ལྷ་བཅས་དང་གོ་ཆའི་ལྷ། སེམས་ལྷའམ་ས་བོན་སོགས་སེམས་ལ་དུས་ལ་ཆ་མི་ཤེས་པ་ཅི་ལ་དབང་དུ་ཡིན་ལས་ཅི་ལ་ཡོད་ཀྱང་ཡེ་ཤེས་དབང་ཡང་དུ་བ་དང་བ་དུ་ཡིན་ནང་དུ་མ་སོང་སྐབས་སུ་སོང་ན་འདི་ཕྱི་སྔ་འདི་ཞེས་སྔ་མ་ངོ་དུ་མ་དང་ཕྱི་མ་ཕྱི་མ་དེ་ཡང་དུ་ཡིན་རིམ་པ་དང་པོ་ཅི་ཅན་རིམ་པ་དང་པོ་རིམ་ཅན་དུ་སེམས་འདུ་བ་ཟབ་མོ་འདི་དོན་ལས་ལས་དོ་ན་བ་དང་དབང་དང་དེ་འདོད་ཡོང་དཔལ་འབྱོར་དབང་དང་དབང་དུ་བྱེད་པ་གསུངས་པ་ཅི་ལ་ཡིན་རྨི་ལམ་སྐྱོང་ལས་བྱེད་པ་ཅི་ལ་མ་སྔ་རིམ་དུ་གསུངས་པ། སྐྱོན་སྐྱོན་ཡོང་བ་ཞིག་བྱས་པ་ཅི་ལ་མ་སྔ་རིམ་དུ་གསུངས་པ་དོན་ཡིན་ནོ། དོན་ལས་ཀྱང་འདིས་སྲིད་པ་ལམ་དེ་རྟོགས་པ་ཀྱང་དང་ཅི་ལ་མེད་པ་དང་ཅི་ལ་ཅི་ཡོང་བ། སྐྱོན་ཐུན་ཆེན་ལ་གསུངས་པ་ཀུན་གྱི་སྐྱོན་ཡོན་གོམས་པའི་འཁོར། སྐྱོན་ཡོན་གོམས་པའི་འཁོར་བའི་རྩ་བ། དམ་ཚིག་ནུས་སོགས་དེ་ཉིད་མ་འགྲུབ་ཤེས་པ་ཞིག་གལ་ཆེ་བས། དེ་ཡང་དམིགས་པ་ལྷུག་ལྷུག་པོ་གཞལ་ཡས་ཁང་སོགས་དམིགས་ལ་བློ་འདི་ནི་རྣམ་པ་རང་བཞིན་མེད་པ་ངེས་པའི་ཐོག་ནས་འབྱུང་བ་ཡོད་དེ། འོ་ན་སྟོང་ཡུལ་སྟོང་པ་ཉིད་ལྷུག་པོ་གཟུགས་སྐུ་འདུ་བྱེད་ལ། འོ་ན་ཡུལ་སྟོང་པ་ཉིད་ལྷུག་པོ་གཟུགས་སྐུ་འདུ་བྱེད་ཙམ་བློ་གཅིག་ཡུལ་དུ་བྱེད་ནུས་ཚུལ་ནི་སྤྱིར་སོ་སྐྱེའི་དབང་ཤེས་ལ་གང་ན་དེ་ན་ཐུགས་རྗེས་ཁྱབ་ཅིང་། སོ་སྐྱེའི་ཤེས་ལ་ཀུན་ཏུ་བྱེད་ས་གང་གང་ན་གང་ནས་ལྡང་ན་ཐུགས་རྗེས་ཁྱབ་པས་སྟོང་ཉིད་རྟོགས་མྱོང་ལས་དང་བ་བསྐྱེད་རིམ། བསྐྱེད་རིམ་རྟོགས་མྱོང་ལས་དང་བ་བསྐྱེད་རིམ་ལྷུག་པོ་གཞལ་ཡས་ཁང་དུ་བྱེད་པ་གོམས་པ་དེ་བློ་དེ་སྣང་ཡུལ་ཀུན་རྫོབ་བདེན་པ་ཡིན་པས་དེ་ན་ཐུགས་རྗེས་སུ་ངོས་འཛིན་དགོས། བློ་དེ་ཞིག་ནས་སྟོང་ཉིད་ཀྱི་བདེན་པའི་དམིགས་ཡུལ་ཡང་འདི་ནས་ཡུལ་སོ་སོ་སོ་དོན་དང་ཐ་མལ་གྱི། འདི་སྣང་ཞེན་རྒྱུན་འཛིན་གྱི་བློའི་ངོ་བོ་སོགས་ཐ་མལ་གྱི་སྣང་ཞེན་རགས་པ་ནི་བདག་འཛིན་ཡིན་པ་སྔར་ནས་གསུངས་པ་འདིར་བསྐྱེད་རིམ་གྱི་སྐབས་ལྷ་ཡི་ང་རྒྱལ་ཟེར་ན་དེ་སྣང་ལ་རང་བཞིན་མེད་པར་ཁྱད་པར་དུ་ཉོན་གོམས་པ་ཡིན་པ་གོམས་ཚུལ། ལྷ་ཡི་ང་རྒྱལ་ཟེར་ན་དེ་སྣང་ལ་རང་བཞིན་མེད་པར་ཁྱད་པར་དུ་ཉོན་གོམས་པ་ཡིན་པ་གོམས་ཚུལ་དང་ཆོས་ཉིད་ཐ་མལ་གྱི་སྣང་ཞེན་རགས་པ་དང་གཉིས་པ་ཅན་མི་མཐུན་མི་འགྱུར་བའི་ས་གཉིས་པ་ཡེ་ཤེས་རྣལ་འབྱོར་ལ་གནས་པ་གྱིས་གནས་པ་ཞེས་བྱ། བསྐྱེད་རིམ་གོམས་ཡང་གང་ཟག་ལ། ཡང་བསྐྱེད་རིམ་གྱི་གོམས་ཡང་གང་ཟག་ལ་ལྷ་ཡི་ང་རྒྱལ་གྱི་སེར་སྣ་མེད་པ། བསྐྱེད་རིམ་གོམས་ཡང་གང་ཟག་ལྷ་ཡི་ང་རྒྱལ་གྱི་སེར་སྣ་མེད་པ། སེར་སྣ་ཡི་ང་རྒྱལ་མེད་པ་གཉིས་ཀ་ཡོད་པ་གཉིས་ཀ་མེད་པ་མུ་བཞི་ཕྱེ་བས། ལྷ་ཡི་ང་རྒྱལ་གོམས་པ་དེ་ཡང་ང་རང་ལྷ་དེ་བ་ཉེ་བ་བློ་རིང་ལས་བར་མ་ཞིག་སྐྱེ་མེད་ཀྱི་བཅོས་མིན་གྱི་ང་རྒྱལ་དང་པོ་སྐྱེ་བ་དེའི་དུས་སུ་བྱེད་པ། བཅོས་མིན་གྱི་ང་རྒྱལ་དང་པོ་སྐྱེ་བ་དེས་བྱེད་པ་ཐ་མལ་ང་རྒྱལ་ངོ་དཔེར་ན་འགའ་ཞིག་ལ་དམ་ཆོས་རྡོ་རྗེ་ལ་ཁོག་ལ་བབས་པ་དམ་ཆོས་རྡོ་ལེན་སྙམ་པ་རྟོག་པ་མེད་པར་ཡེ་ཤེས་ཡིན་ན་འདིའི་བྱེད་པ་མ་ཉམས་རིང་ཡིན་ལ་སྔགས་ཀྱི་མི་དེ་ཉེ་བ་འདུ་ཤེས་མི་འདུག་དེས་ན་དང་པོ་ལྷ་གང་ཉིད་ང་ཞིག་ན་ན་ཡིན་ན་ཐ་མལ་འདུ་ཤེས། ལྷ་དང་པོ་ལྷ་གང་ཉིད་ང་ཞིག་ན་ན་ཡིན་ན་ཐ་མལ་འདུ་ཤེས། འདུ་ཤེས་དང་ང་རྒྱལ་མ་སྐྱེས་པར་སྔ་མ་དག་གིས་བྱས་པའི་ལྷ་ཡི་ང་རྒྱལ་སེམས་ཡིན་ན་ཐ་མལ་ཡིན་ན་སྙམ་པ་སོགས་ཀྱི་ལས་དང་པོ་བའི་གོ་བ་ཟིན་ཡོད་ཀྱང་མ་དེ་བ་ནི་སེམས་དབང་ཅི་ཡོང་ཡང་ཡིན་ན་སོང་ནས་ཉན་ཐོས་ཀྱི་ཡང་རུང་བ་སོགས་ཀྱི་ཆོས་དེ་ཀུན་ཆོས་དེ་ཀུན་དབང་མཚམས་ནས་གོམས་ཚུལ་ནི་སྐྱེ་ནི་ཡོད། ས་ན་གོམས་ན་སྐྱེ་ནི་ཡོད་ལ་མེད་དུ་མེད་ལ་གདམས་ངག་ཕུལ་དུ་བྱུང་བ་སོགས་འདིས་ནི་སྐྱེ་ནི་གོམས་ཚུལ་གྱི། གནས་བཤད་པ་སྔགས་རིམ་ཆེན་མོའི་ལེའུ་12པ་གསལ་བ་དེར་ངེས་པར་ལྟ་བ་ཞིག་མདོར་ན་སྔགས་རིམ་ལས་རིམ་པ་དང་པོ་སྐབས་སྣང་ཕྱོགས་ལྷའི་འཁོར་ལོ་གཙོ་བོ་བསྒོམ་པ་ཡིན་ཀྱང་ཆོས་ནི་རང་བཞིན་མེད་པར་དོན་ལ་ངེས་པ་ཤུགས་དྲག་པ་ན་ཐ་མལ་སྒྱུ་མ་ཞིག་ལ་ཤར་བ་བློ་ཡིས་ལྷའི་འཁོར་ལོ་བསྒོམ་པ་འོག་ཏུ་དམིགས་པ་ལྷ་ལ་དམིགས་ནས་རྣམ་པ་རང་བཞིན་མེད་པར་དོན་ངེས་པ་བློ་ངེས་ཤེས་ཡིན་འཛིན་པ་སྟོང་ཉིད་ཤུགས་སུ་མེད་དོན་དམ་བདེན་པའི་ལྷ་རྣམ་པར་ཤར་ཟེར་སྙིང་གི་རྣལ་འབྱོར། རྣལ་འབྱོར་ཡང་མངོན་རྟོགས་གོམས་རིམ་གྱིས་སྦྱང་བ་ཞེས་གསུངས་པ་དང་གཉིས་སུ་སྦྱང་བར་བྱའོ། ཞེས་གསུངས་པ་གཉིས་སུ་སྦྱང་བར་བྱའོ། ཡང་དུ་སྦྱང་བར་བྱའོ། ད་ནི་སྣང་དང་ཞབས་གསུང་ཟིན་གྱི་ལུང་འདི་ཡང་གསན་པར་ཞུ། ད་འདི་བཤད་པ་རྒྱག་མ་དགོས་ཅིག་ལུང་ཀློག་ཤིག་ད་ག་ལེར་ཀློག་ཤིག་ན་གསན་འགྲོ་གི་རེད། གསུམ་པ་དཀྱིལ་འཁོར་གྱི་ལྷ་ལ་ལྷ་ཡི་འཁོར་ལོ་བསྒོམ་པ་ནི། ཐུན་དངོས་གཞི་ལ། ལྷ་ཡི་འཁོར་ལོ་བསྒོམ་པ་ནི་དེ་ནི། དངོས་གཞི་ལ་བསོད་ནམས་དང་གནས་ཆ་བརྟན་པོ་སྒྲུབ་པའི་བསྐྱེད་རིམ་ཕྲ་རགས་གོམས་པའི་མཚམས་དེ། བསྐྱེད་རིམ་རགས་པ་ཐོབ་པ་ལ་ཞི་གནས་ངེས་པར་གྲུབ་འདུག་ཐུབ་པ་མི་དགོས། བསྐྱེད་རིམ་རགས་པ་མངོན་སུམ་གྱི་རྫོགས་རིམ་སྐབས་རླུང་གཏུམ་མོ་སོགས་ལ་བརྟེན་ནས་སེམས་གནས་གྲུབ་ཚུལ་གསུངས་མོད་ཀྱང་། ལྷ་ཡི་སེམས་གནས་ཐོབ་པ་ལ་ཞི་གནས་ཐོབ་མི་དགོས་ཏེ། རྟེན་བརྟེན་པའི་དཀྱིལ་འཁོར་ཕྲ་རགས་ཀྱི་རིམ་པ་ཡོངས་སུ་རྫོགས་པའི་གསལ་སྣང་གི་སེམས་ལེགས་གྲུབ་ཐོབ་པ་ལ་ཞི་གནས་ངེས་པར་དགོས། རིམ་པ་དང་པོའི་སྐབས་ཞི་གནས་སྒྲུབ་དགོས། དེ་ཡང་ཕྲ་ཐིག་གི་གནད་ཀྱིས་རེག་པ་དེ་སྒོམ་ཚུལ་ལས་དང་པོ་བ་ཡེ་ཤེས་ཅུང་ཟད་དང་ཡེ་ཤེས་ལ་དབང་ཐོབ། ཡེ་ཤེས་ལ་དབང་ཡང་དག་པར་ཐོབ་པའི་གནས་སྐབས་བཞི་དང་གང་ཟག་ཅིག་ལ་རིམ་བཞིན་དུ་སྐྱེ་དགོས། དང་པོ་ནི་བླ་མའི་མན་ངག་ལྟར། བསྐྱེད་རིམ་དང་པོ་གོམས་པ་ནས་རགས་པའི་དཀྱིལ་འཁོར་གསལ་བར་འཆར་མི་ནུས་པ་ཐམས་ཅད་ལ་བྱ། ལས་དང་པོ་བ་བྱེད། འགའ་ཞིག་བསྐྱེད་རིམ་མཐར་ཕྱིན་པ་ལ་ལས་དང་པོ་བ་བྱེད་པ་ནི་རྫོགས་རིམ་ལ་ལྟོས་པའི་ལས་དང་པོ་བ་ཡིན། གོང་གི་ཕྲ་ཐིག་སྒོམ་ཚུལ་བཞི་དང་པོ་དང་གཉིས་པ་བ་བྱིང་རྒོད་ཀྱི་དབེན་གཞོམ་བྱེད་ལ་ཆིག་སྒྲིལ་མི་བྱེད། གསུམ་པ་ནི་བསྐྱེད་རིམ་ཕྲ་མོ་སྒོམ་ཚུལ་ཕྲ་ཐིག་ལ་གཙོ་བོ་སྒོམ་པར་གསུངས་པ་ནི་འདིར་ལས་དང་པོ་བ་འདུག་ཟེར་ན། བསྐྱེད་རིམ་སྒོམ་པ་ཐ་མལ་གྱི་སྣང་ཞེན་དང་ང་རྒྱལ་ལ་སྣང་བ་ལྡོག་བྱེད་ཡིན་ལ། བསྐྱེད་རིམ་གྱི་སྤང་བྱ་མི་མཐུན་ཕྱོགས་ཀྱང་ཐ་མལ་གྱི་སྣང་ཞེན་ཡིན། དེ་ལ་བརྟེན་བདེན་འཛིན་གྱི་སྣང་ཞེན་དང་ཐ་མལ་རང་ག་བའི་སྣང་ཞེན་གཉིས་ཡོད། ལས་དང་པོ་བས་ཐ་མལ་གྱི་སྣང་བ་སྦྱོང་བྱེད་གསལ་སྣང་དང་། ད་སྣང་བ་དང་ཞེན་པ་སོ་ཡོད་ལ་བདེན་འཛིན་གྱི་སྣང་ཞེན་དང་། ཐ་མལ་རང་ག་བའི་སྣང་ཞེན་གཉིས་ཡོད། ལས་དང་པོ་བས་ཐ་མལ་གྱི་སྣང་བ་སྦྱོང་བྱེད་གསལ་སྣང་དང་ཞེན་པ་སྦྱོང་བྱེད་ང་རྒྱལ་གཉིས་རེས་གནས་དུ་གོམས། དེ་ནས་གཅིག་ཏུ་དྲིལ་ནས་གོམས་དགོས། མདོར་བསྡུ་ན་བསྐྱེད་རིམ་གྱི་འཆི་བ་ཆོས་སྐུའི་དཔེ་དོན་གྱི་འོད་གསལ། བར་དོ་ལོངས་སྐུའི་མ་དག་པའི་སྒྱུ་ལུས། དག་མ་དག་སྒྱུ་ལུས། སྐྱེ་བ་སྤྲུལ་སྐུ་འབྲས་དུས་ཀྱི་སྤྲུལ་སྐུ་འགྲུབ། སེམས་དཔའ་སུམ་བརྩེགས་ད་ལྟ་མེད་པ་ཡེ་ཤེས་སུ་ནི་བསྒོམ་པ་འདི། སེམས་དཔའ་སུམ་བརྩེགས་རེད་བ་ལས་དམ་ཚིག་བར་དུ་གཞི་ཡི་ཧེ་རུ་ཀ་ཡོད་རེད་བ། ཡེ་ཤེས་སེམས་དཔའ་ཚུལ་ནང་གི་ཧེ་རུ་ཀ་སྙིང་གའི་དཔྱིད་ཐིག་ཟུང་འཇུག་ཧེ་རུ་ཀ་ཡོད་རེད་བ། ཡེ་ཤེས་སེམས་དཔའི་ཚུལ་དེ། དེའི་ཐུགས་ཀ་ལ་ཧཱུྃ་ཡིག་ཡོད་པ་ཅིག་ཡོད་ཙང་སེམས་དཔའ་སུམ་བརྩེགས་ད་ལྟ་མེད་པ་ཡེ་ཤེས་སུ་བསྒོམ་པ་འདི། མ་འོངས་པ་ན་དངོས་སུ་འགྲུབ་པའི་སེམས་དཔའ་སུམ་བརྩེགས་ལ་གཞི་ཡི་སེམས་དཔའ་སུམ་བརྩེགས་ད་ཡོད་པ། གཞི་ཡི་སེམས་དཔའ་སུམ་བརྩེགས་ལམ་གྱི་སེམས་དཔའ་སུམ་བརྩེགས་འབྲས་བུའི་སེམས་དཔའ་སུམ་བརྩེགས་གསུངས་ཡོད་དང་། ད་ལྟ་ལམ་དུས་སུ་སེམས་དཔའ་སུམ་བརྩེགས་བསྒོམ་པ་དེ། ད་མ་ནི་ད་ལྟ་སེམས་དཔའ་སུམ་བརྩེགས་བསྐྱེད་རིམ་སྐོར་ལ་བསྒོམ་པ་དེ་ལམ་དང་འབྲས་བུའི་གནས་པ་སེམས་དཔའ་སུམ་བརྩེགས་འགྲུབ་པ་དང་། ད་ནི་ཐོབ་བྱེད་ཀྱི་དགེ་རྩ་སྨིན་བྱེད་འགྲུབ་པ་རེད། མ་འོངས་པ་ན་དངོས་སུ་འགྲུབ་པར་གྱུར་ཅིག་དེ་བཞིན་དཀྱིལ་འཁོར་རྒྱལ་མཆོག་སྟེ། སྔར་ཞུས་པ་རྫོགས་རིམ་དང་སྨིན་བྱེད་གསར་པ་ད་ལྟ་ནས་བསྐྲུན་པའི་སྦྱང་གཞི་བཅུའི་ངོ་སྤྲོད་པ་དང་། དེ་ཡང་ལུས་ལྷ་སྐུར་བསྒོམ་པ་ཙམ་གྱིས་བསྐྱེད་རིམ་མིན་པར། རང་ལྷ་སྐུ་ལ་བསྒོམ་པ་ཙམ་གྱིས་བསྐྱེད་རིམ་རིག་པ་མ་རེད། སྦྱང་གཞི་སྦྱོང་བྱེད་དང་རྣམ་པ་མཚོན་པས། ལྷ་སྐུ་བསྒོམ་པ་ཙམ་ལ་བྱ་རྒྱུད་ལས་ཡོད་དེ། དེ་བསྐྱེད་རིམ་རིག་མ་རེད། སྔར་བླ་མེད་ནས་བཤད་པའི་བསྐྱེད་རིམ་གྱི་མཚན་ཉིད་ཚང་ཡོད་མ་རེད། སྦྱང་གཞི་སྦྱོང་བྱེད་ངོ་སྤྲོད་ཡོད་མ་རེད། དེ་ལ་འདི། ལུས་ལྷ་སྐུ་བསྒོམ་པ་ཙམ་བསྐྱེད་རིམ་མིན་པར་སྦྱང་གཞི་དང་སྦྱོང་བྱེད་དང་རྣམ་པ་མཚོན་པའི་ལམ་རྫོགས་རིམ་གྱི་རྒྱུད་སྨིན་བྱེད་དུ་འགྲོ་བའི་ཁ་ཅིག་ཞུས་པ། སྦྱང་གཞི་གཞི་ཡི་སྐྱེ་ཤི་བར་དོ་གསུམ། སྦྱོང་བྱེད་ལམ་གྱི་སྒྱུ་ལུས་འོད་གསལ་སོགས་པ་གསུམ། སྦྱངས་འབྲས་འབྲས་བུའི་ཆོས་ལོངས་སྤྲུལ་གསུམ་ཅན་ཏེ། སྦྱང་གཞི་སྦྱོང་བྱེད་སྦྱང་གཞི་ཡི་སྐུ་གསུམ་ལམ་གྱི་སྐུ་གསུམ་འབྲས་བུའི་སྐུ་གསུམ་བསྡུས་པའི་སྦྱང་གཞི་སྦྱོང་བྱེད་རྣམ་པ་མཐུན་པའི་སྒོ་ནས་སྦྱོང་ཚུལ་གྱི་བས་སྦྱོང་བྱེད་བར་དག་སྟེ་བསྐྱེད་རིམ་མཚན་ཉིད་ཚང་བར་བྱེད་པ་ལ། སྦྱང་གཞི་སྦྱོང་བྱེད་རྣམ་པ་མཐུན་པའི་ལམ་རྫོགས་རིམ་གྱི་རྒྱུད་སྨིན་བྱེད་དུ་འགྲོ་བའི་ལྷ་ཡི་རྣལ་འབྱོར་ཚང་བའི་དཀྱིལ་འཁོར་ཡོངས་རྫོགས་ཀྱི་བསྐྱེད་རིམ་བསྒོམ་པ་ཞིག་དགོས། དེའི་ཁ་ཚན་ཡེ་ཤེས་ལྟར། ཐ་མལ་གྱི་སྣང་བ་ངོས་འཛིན་ན། དབང་ཤེས་ལ་སྣང་བའི་སྣོད་བཅུད་མིན་གྱི་ཞེས་བྱ། ཡིད་ལ་ཐ་མལ་པའི་སྣོད་བཅུད་སྣང་བ་དེ་ཡིན་པས་སྣོད་བཅུད་སྣང་བ་དེ་ཡིན་པས། དེ་ནི་ཐ་མལ་གྱི་སྣང་བ་དབང་ཤེས་ལ་སྣང་བའི་སྣོད་བཅུད་ཐ་མལ་གྱི་སྣང་བ་བཀག་པ་མ་རེད། དེ་ཙམ་མ་རེད། ཡིད་ལ་ཐ་མལ་པའི་དེ་ནི་སྣོད་བཅུད་ཐམས་ཅད་ཐ་མལ་པར་མཐོང་བ་སྦྱོར་དང་རང་ག་བ་མཐོང་བ་སྦྱོར་དང་དེ་སྣོད་བཅུད་རང་གི་ཡིད་ལ་ཐ་མལ་པའི་སྣོད་བཅུད་སྣང་བ་དེ་ཡིན་པས། རེ་ཞིག་ཡིད་ངོའི་སྣང་བ་སྦྱང་དགོས། དབང་ཤེས་ཀྱི་ཡུལ་དུ་གྱུར་པའི་སྣང་བ་སྦྱང་བ་ཡ་མཚན་ཡིན་ཟེར། རྫོགས་རིམ་ཡ་མཚན་ནི་ལུས་དབེན་སྐུ་རྡོ་རྗེ་ཏིང་ངེ་འཛིན་ལ་རེག་བྱ་རིགས་ལྔ་རིགས་གསུམ་རིགས་བཞི་ཆ་སྐུ་རྡོ་རྗེ་ཏིང་ངེ་འཛིན་དང་ལུས་དབེན་ཁ་ཐུག་ཏུ་བ་མ་གཏོགས་ཡོད་མ་རེད། དབང་ཤེས་ཀྱི་ཡུལ་དུ་ཐ་མལ་གྱི་སྣང་བ་འགོག་པ་དེ་རྫོགས་རིམ་སྐུ་ཡ་མཚན་མ་གཏོགས་ཡོད་མ་རེད། སྣང་བ་སྦྱང་བ་ཡ་མཚན་ཡིན། རྟོགས་པ་ཡ་མཚན་ལ་ཡིན་པ་ན་གསུངས། ཐ་མལ་གྱི་ཞེན་པ་ཡང་ཕུང་སོགས་ལ་དམིགས་ཏེ། ཐོག་མེད་ནས་ཐ་མལ་གྱི་ང་རྒྱལ་སྐྱེས་ནས་ཡོད་པ་དེ་ཡིན་པས། ཕུང་པོ་སོགས་རང་གི་ཕུང་པོ་སོགས་དམིགས་ནས་ཐོག་མ་མེད་པ་ནས་རང་ཐ་མལ་པར་འཛིན་པས་ད་ང་ཐ་མལ་པ་ཡིན་གསུང་བ་དེ། ཐ་མལ་པ་དེ་ལ་ཐ་མལ་པ་རང་ག་བ་རིག་པས་དེ་ལ་སྣང་བ་ཞིག་སྣང་བ་མ་གཏོགས་ཅིག་གིས་ལྷ་ཡི་ང་རྒྱལ་སྣ་ཚོགས་མི་འཇོག་དང་། དེ་བརྟེན་ནས་འདི་བསྐྱེད་རིམ། འདིར་བསྐྱེད་རིམ་སྒོམ་ན་ཐོག་སྣང་ཞེན་གཉིས་ལྡོག་དུས་སྣང་བའི་གཉེན་པོ་གསལ་སྣང་དང་ཞེན་པའི་གཉེན་པོ་ང་རྒྱལ་གྲུབ་པའི་ཐོག་དགོས། རྟེན་དང་རྟེན་བརྟེན་པའི་དཀྱིལ་འཁོར་གསལ་བར་བསྒོམས་ནས། སྣང་བའི་གཉེན་པོ་གསལ་སྣང་ཞེན་པའི་གཉེན་པོ་དེ་ནི་ང་རྒྱལ་གྲུབ་པའི་ཐོག་དགོས། རྟེན་དང་བརྟེན་པའི། རྟེན་དང་རྟེན་བརྟེན་པའི་དཀྱིལ་འཁོར་གསལ་བར་བསྒོམས་ནས་དག་པའི་གཞལ་ཡས་ཁང་དང་ལྷ་རྣམས་དངོས་སུ་ཡོད་པར་སྣང་བའི་གསལ་སྣང་བསྒྲུབས་ནས། ད་རྟེན་བརྟེན་པའི་དཀྱིལ་འཁོར་གསལ་བར་བསྒོམས་ནས་དག་པའི་གཞལ་ཡས་ཁང་དང་ལྷ་རྣམས་དངོས་སུ་ཡོད་པར་སྣང་བའི་གསལ་སྣང་བསྒྲུབས་ནས་ཐ་མལ་གྱི་སྣང་བ་དེ་འགོག་རྟེན་བརྟེན་པ་ཐམས་ཅད་ལ་ལྷ་ཡི་ང་རྒྱལ་བསྒྲུབས་ནས་ཞེན་པ་འགོག་ལྷ་རྣམས་དངོས་སུ་ཡོད་པའི་གསལ་སྣང་གྲུབ་པ་དེ་ནི་ཐ་མལ་གྱི་སྣང་བ་དེ་བཀག་དེ་ནི་ཐམས་ཅད་རྟེན་དང་བརྟེན་པ་ཆ་དང་འབྲས་དུས་ཀྱི་རྟེན་དང་བརྟེན་པ་དེ་དངོས་ཡིན་བསམ་པའི་ང་རྒྱལ་བྱེད་པ་དེ་ཐ་མལ་པ་ཡིན་བསམ་པ་མ་བྱས་པ་ཞིག་ནི། དག་པའི་ལྷ་ཡི་རྟེན་དང་བརྟེན་པ་ཡིན་བསམ་པ་བྱེད་པ་དེ་ཐ་མལ་གྱི་ང་རྒྱལ་དེ་དེ་ང་ལྷ་ཡི་ང་རྒྱལ་གྲུབ་པའི་ཞེན་པ་དང་འགོག་དེ་ཡང་འགལ་རྐྱེན་གློ་བུར་བ་གཞན་མེད་ན། རྟེན་བརྟེན་པའི་དཀྱིལ་འཁོར་དེ་དང་དེའི་ང་རྒྱལ་བཟུང་བའི་ཚེ། སྔར་བཤད་པའི་ང་རྒྱལ་འཕོ་ང་རྒྱལ་དུ་འཕོ་ནུས་པ་དང་། དཀྱིལ་འཁོར་ཉིད་གསལ་བཏབ་པ་ཞིག་གསལ་བར་སྣང་ན། ད་གློ་བུར་རྐྱེན་གཞན་མ་བྱུང་ན་ལམ་སང་དཀྱིལ་འཁོར་དེ་ང་རྒྱལ་བཟུང་བའི་དམ་བཅའ་དངོས་གནས་ཡིན་བསམ་པའི་ང་རྒྱལ་དེ་བརྟན་པོ་ཅིག་མ་ཡིན་ཡིན་ག་རེ་མ་ཡིན་དངོས་གནས་ཡིན་བསམ་པ་འདྲ་བོ་ང་རྒྱལ་བརྟན་པོ་ཡོང་ནུས་པ་དང་། དཀྱིལ་འཁོར་ཉིད་གསལ་བཏབ་རེ་བཞིན་རྟེན་དང་བརྟེན་པའི་དཀྱིལ་འཁོར་གསལ་བཏབ་པ་བཞིན་ལམ་ཡང་གོམས་པ་དང་གསལ་བར་སྣང་ན་ཡིད་ངོར་ཐ་མལ་གྱི་སྣང་ཞེན་ལྡོག་ནུས། དེ་ལྡོག་པའང་ཐུན་རེ་ཙམ་གྱིས་མི་ཆོག་པར། ཤིན་ཏུ་བརྟན་པ་དགོས་པས་ཡང་ཡང་གོམས་འདྲིས་བྱེད་པས་བརྩོན་པ་མི་ལྷོད་པའི་དམ་བརྩོན་པ་མི་ལྷོད་པས་དམ་ཚིག་གཙང་མས་བར་མ་ཆད་དུ་བསྒོམས་ན། བར་མ་ཆད་པར་བསྒོམས་ན་ལྷ་ཡི་གསལ་སྣང་རྫོགས་པའི་ཏིང་ངེ་འཛིན་བརྟན་པོ་སྐྱེ་བ་ལ་མ་མཐའ་ལོ་གཅིག་ལས་མི་འགོར་བར་སྔགས་རིམ་ལས་གསུངས་པར་གསུངས། རགས་པ་དྲན་པ་བྱེད་པའི་རྣལ་འབྱོར་སློབ་གསོའི་མགོ་སློབ་ཀྱི།